རྒྱབ་ལ་ཕུང་མ། ཤང་ཤང་དེ་གང་། འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས་ཚང་མ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་གསུམ་མཉམ་དུ་ཀྱི་ས་གནས་ག་པར་ཡིན་ན། ཡུ་ཊ་སོལ་ལེག་སི་ཊི། ཨ་ལེ་སོལ་ལེག་སི་ཊི་ལ། ཡུ་ཊ་ནས་ང་ཚོ་དགེ་རྒན་བཞི་ཡོད། ཨ་ལེ་ལགས་སོ་ལགས་སོ། ནི་ཝན་ཁུ་ཝར་བི་སི་ཕེབས་ཡོད་འདྲ། ཨོ་རེད་ཤག་བི་སི་ཕེབས་ཤག་ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཀལ་གྷ་རི་ནས། ཨོ་བཀྲ་ཤིས་བདེ་ལེགས། ཀལ་གྷ་རི་ག་ཚོད་ཡོད་རེད། རི་ཕེ་ཉེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དེ་རིང་གི་ཟབ་སྦྱོང་དེ་འགོ་བཙུགས་བཞག་ན་འགྲིག་ས་རེད་བ་ལ། ལགས་རེད་ལགས་རེད། ད་ལྟ་མི་ད་42་ལྷག་ཙམ་ཕལ་ཆེར་འབྱོར་ཡོད་ས་རེད། དེས་ན་ད་ཆུ་ཚོད་ཞིག་ལ་མི་འདུག་ང་ཚོས་ད་འགོ་བཙུགས་བཞག་ན་ཡང་ན་རྒྱ་མི་དེ་ཚོ་ག་ལེ་ག་ལེ་ཡོང་བྱ་ན་འགྲིག་ས་རེད་བ། ལགས་སོ། དེ་ནས་ད་གིན་དེ་ཤེས་རིག་སྐུ་ངོ་དྲུང་ཆེ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་བཅས་ད་དེ་ནང་གི་ཚོགས་ཞུགས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དུས་ཚོད་མང་པོ་བཀག་མ་དགོས་བྱས་ནས་ད་ལྟ་འདི་ཟབ་སྦྱོང་ལ་སྐུ་ངོ་དྲུང་ཆེ་མཆོག་ནས་ད་ལམ་སྟོན་བཀའ་སློབ་ཅིག་གནང་རོགས་ཅེས་ཞུ་ཡ་ཡིན། ལགས་སོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། རྒྱ་གར་ལ་ཡོད་མཁན་སྔར་བདེ་ལེགས་དང་། ད་ལྟ་བྱང་ཨ་རི་ཁུལ་ལ་ཡོད་པའི་ཚང་མ་ལོ་ལ་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ད་ཐོག་མའི་ཆ་ལ་ཁ་སང་ཟབ་སྦྱོང་བང་སྒྲིག་པའི་སྐབས་ལ་སྐུ་ངོ་བཀའ་བློན་མཆོག་ཕེབས་བྱས་གསུང་བཤད་གནང་ཡ་བྱས་པ་རེད་དེ། ཡིན་ནའི་ད་ལྡོག་ཏུ་མེད་པའི་གི་ཕྱག་ལས་ཅིག་དབང་གིས་ཕེབས་ཐུབ་ཡོད་མ་རེད། བྱས་ཙང་ད་རིང་རྣམ་པ་ཚོ་ཚང་མ་མཇལ་གོ་སྐབས་བྱུང་བ་དེ་དགའ་བོ་ཞེ་དྲག་བྱུང་ཞུ་ཡ་ཡིན། ད་ད་ལན་གྱི་དྲ་ཐོག་ཟབ་སྦྱོང་དེ་གཙོ་བོ་དེ་ད་ལྟ་སློབ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་རེད། བྱས་ཙང་ཟབ་ཁྲིད་པ་མ་ཡིན་པ་དང་དེ་ག་ནང་མཉམ་ཞུགས་གནང་མཁན་མིན་པའི་ཚོ་གིས་བཀའ་མོལ་རིང་པོ་ཞུ་བ་ཡིན་ན་ད་ལྟ་དུས་ཚོད་རྩ་ཆེན་པོ་དེ་ཆུད་ཟོས་ཟེར་དགོས་རེད། ད་དུས་ཚོད་ཐུང་ཐུང་ཅིག་ལས་མ་རག་པའི་ཉེན་ཁ་འདུག་བྱས་ཙང་ངེད་ཀྱིས་ཚིག་གསུམ་བཞི་ཅིག་ཞུ་བའི་ཐོག་ནས་ནི་བཀའ་མོལ་དེ་ཞུ་གི་ཡིན། ད་རྣམ་པ་ཚོ་ཚང་མ་ལོ་ལ་ཞུ་ཡས་ལ་ཤེས་རིག་ལས་ཁུངས་ཀྱི་ངོས་ནས་གཟའ་མཇུག་སློབ་གྲྭ་དེ་ཧ་ལས་པའི་གི་གལ་ཆེན་པོ་བརྩི་གི་ཡོད། གལ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་དེ་རྣམ་པ་ཚོ་ཚང་མས་མཁྱེན་མཁྱེན་པ་རེད། ད་འདས་པའི་གི་ལོ་15་20་ནང་ལ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་ད་བོད་མི་འབོར་ཆེན་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་གནས་སྤོས་རེད། གནས་སྤོས་ཙང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བུ་ཕྲུག་དེ་ཚོ་གི་བོད་ཀྱི་སྐད་ཡིག་དེ་མི་ཉམས་རྒྱུན་འཛིན་གནང་ཡས་དང་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་དགོས་ཡས་དང་ལྷག་པར་དུ་ཆོས་དང་རིག་གཞུང་དེ་ཚོ་ཡག་པོ་བྱས་སློབ་ཁྲིད་གནང་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་འདུག་ང་ཚོས་ལྟ་བའི་སྐབས་ལ་ད་ཡོང་གི་བསྡད་པའི་གི་ལོ་10་15་འདི་ནང་ལ་ང་ཚོས་གལ་སྲིད་གཟབ་གཟབ་ཅིག་གནང་མ་ཐུབ་པ་ཡིན་ན་ནི་མ་འོངས་པ་དཀའ་ངལ་ཆེན་པོ་འཕྲད་ཀྱི་བཟོ་འདྲ་བོ་ཅིག་མཐོང་གི་ཡོད་རེད། བྱས་ཙང་འདས་པའི་གི་ད་དེ་སྔ་དང་མ་འདྲ་བའི་གི་གཟའ་མཇུག་སློབ་གྲྭ་ཁག་ལ་དམིགས་བྱས་ནི་བར་ལམ་ད་ཕྲུ་གུ་ཚོ་དེང་སང་དབྱིན་སྐད་སྦྱང་བའི་སྐབས་ལ་ཀེ་རེ་ཌིཊ་སིས་ཊེམ་ཡོད་པ་ནང་བཞིན་གྱི་དཔེ་དེབ་མང་པོ་ཞེ་པོ་ཅིག་པར་སྐྲུན་ཞུས་པ་རེད། དཔེ་ཆ་བཞག་པ་ཡིན་ན་བྱིས་པའི་བློ་སྦྱོང་བདེ་ལམ་ཟེར་ནས་དཔེ་དེབ་གྲངས་མི་འདྲ་བ་40་ཅིག་ཡོད་རེད། འདི་ལ་བཞག་པའི་བྱིས་པའི་ཀློག་དེབ་ཟེར་ནས་དེབ་20་ཅན་ཅིག་ཡོད། ད་དེ་གཉིས་གཙོ་བོ་དེ་དེང་སང་དབྱིན་ཇི་སྦྱང་བའི་སྐབས་ལ་སྟབས་བདེ་བོ་ཐོག་ནས་རིམ་པ་ཅན་གྱི་དཔེ་དེབ་དེ་འདྲས་རེད། ནི་དེ་ནང་བཞིན་གྱི་འགུལ་བརྙན་བཟོ་སྐྲུན་ཞུ་གི་ཡོད་རེད། ཤེས་ཡོན་ལྟ་སྐོར་ཕེབས་པའི་སྐབས་ལ་ མཐུན་འགྱུར་ཞུ་གི་ཡོད་རེད། ཟབ་སྦྱོང་གོ་སྒྲིག་ཞུ་གི་ཡོད་རེད། བྱིས་སྒྲུང་ལ་སོགས་པའི་དཔེ་དེབ་ཧ་ལས་པའི་མང་པོ་ཞིག་པར་སྐྲུན་ཞུ་གི་ཡོད། འདི་ཞུ་དགོས་གཙོ་བོ་དེ་ད་ལྟའི་དུས་ཚོད་དེ་ལ་ཕྲུ་གུ་འདི་ཚོ་ལ་གལ་སྲིད་ང་ཚོ་བོད་ཀྱི་སྐད་ཡིག་དེ་སློབ་ཁྲིད་ཡག་པོ་ཞིག་གནང་མ་ཐུབ་པ་ཡིན་ན་ཉེན་ཁའི་གི་མཚམས་ལ་སླེབས་བསྡད་ཡོད་པ་འདི་ད་ང་ཚོ་ག་ཟེར་དགོས་རེད། བསམ་དོན་བསམ་བློ་ཡོད་མཁན་ཚང་མའི་གི་ཐུགས་ལ་མངའ་མངའ་བ་རེད། ད་ལྷག་པར་དུ་ད་རིང་འདྲ་བོ་ཆ་བཞག་ན་ད་ལན་གྱི་ཟབ་སྦྱོང་འདི་ནང་ལ་ཕེབས་མཁན་དེ་ད་ལྟ་སྔོན་འགྲོ་དགེ་རྒན་དང་གཞི་རིམ་འོག་མའི་དགེ་རྒན་རེད། ད་གཞི་རིམ་འོག་མ་དང་སྔོན་འགྲོ་དགེ་རྒན་དེ་ལྷག་པར་དུ་གནད་འགག་ཆེ་བ་ཅིག་ང་ཚོ་ཐོན་གྱི་ཡོད་རེད། བར་ལམ་འདས་པའི་གི་ད་ལོ་རྒྱ་གར་ནང་ཆ་བཞག་པ་ཡིན་ན་ཤེས་ཡོན་སྲིད་བྱུས་རྒྱ་གར་གྱི་ཤེས་ཡོན་སྲིད་བྱུས་ལ་གཞི་བཞག་པ་བྱས་ནས་ང་ཚོ་དེ་སྔ་10+2་ལ་ནི་འཛིན་གྲྭ་10་པ་དང་12་དེ་ལ་དམིགས་བྱས་དུས་ཚོད་ཞེ་པོ་ཞིག་བཏང་རེད། ད་ཕྱིས་སུ་ང་ཚོ་སྔོན་འགྲོ་དང་གཞི་རིམ་འོག་མ་ལ་བཏང་གི་ཡོད་རེད། བྱས་ཙང་དེ་ནང་བཞིན་གྱི་ད་སྔོན་འགྲོ་དང་གཞི་རིམ་འོག་མ་ཡོད་པའི་གི་ད་ག་རེ་ཟེར་གཟའ་མཇུག་སློབ་གྲྭ་ཁག་དེ་ཚོ་ལ་ཡང་སྔོན་འགྲོ་དང་གཞི་རིམ་འོག་མ་ལ་ཤུགས་བསྐྱོན་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་སྔོན་འགྲོ་དང་གཞི་རིམ་འོག་མ་ལ་གལ་སྲིད་ཤུགས་བསྐྱོན་ཐུབ་པ་ཡིན་ན་ཡར་འཛིན་གྲྭ་གོང་མ་སླེབས་པའི་སྐབས་ལ་སྐུ་ངལ་རྩ་བ་ཉིད་ནས་འཕྲད་ཀྱི་མི་འདུག་ང་ཚོ་སློབ་གྲྭ་ཁག་ལ་དེ་འདྲས་ཞུས་པའི་སྐབས་ལ་གཞི་རིམ་བར་མ་ལ་སློབ་ཕྲུག་ཏོག་ཙམ་དྲག་ག་དང་གཞི་རིམ་གོང་མ་སློབ་ཕྲུག་དྲག་ག་དེ་ཚོ་ཐོག་མ་ཉིད་ནས་གཞི་རིམ་འོག་མ་དང་སྔོན་འགྲོ་སྐབས་ལ་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་ཤེས་བྱ་ཡོན་ཏན་རེད། འདི་ག་ནང་བཞིན་གྱི་རྒན་ལགས་རྣམ་པ་ཚོ་སློབ་ཁྲིད་ཡག་པོ་གནང་བའི་དབང་གིས་དེ་འདྲས་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ག་ལ་ད་ལན་གྱི་ཟབ་སྦྱོང་དེ་གཞི་རིམ་འོག་མ་དང་སྔོན་འགྲོ་རྒན་ལགས་རྣམ་པ་ཚོ་གིས་ཅིག་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་རེད་ཤག་ང་ཚོ་དུས་རྒྱུན་ཞུ་སྡོད་ཀྱི་ཡོད། གཞི་རིམ་གོང་མ་དང་གཞི་རིམ་བར་མ་ལས་ཀྱང་གཞི་རིམ་འོག་མ་དང་སྔོན་འགྲོ་དགེ་རྒན་འདི་ཚོ་ལ་རྩ་ཆེ་བ་ཅིག་དང་གལ་ཆེ་བ་ཅིག་ང་ཚོ་ཞུ་གི་ཡོད་ཟེར་འདི་ཞུ་གི་ཡོད། འདི་ཞུ་དགོས་རྒྱུ་མཚན་འདི་ད་ལྟ་ངས་གོང་དུ་ཞུས་པ་དེ་རེད། ནི་བྱིས་པའི་ག་རེ་ཟེར་དགོས་རེད། གཟའ་མཇུག་སློབ་གྲྭ་ཁག་དེ་ཚོ་ནང་ལ་ཕྲུ་གུ་དེ་ཚོ་གིས་བོད་ཀྱི་སྐད་ཡིག་ལ་སྤྲོ་སྣང་དང་ཐུགས་སྣང་དང་དོ་དབྱིངས་ཡོང་བའི་ཆེད་དུ་བར་ལམ་ད་སློབ་མ་རྩེ་ཕུད་ཀྱི་བྱ་དགའ་གི་ཕྱག་འཁྱེར་ཕུལ་ཡས་ཅིག་འགོ་བཙུགས་པ་རེད། ད་ག་ནང་བཞིན་གྱི་རྒན་ལགས་རྣམ་པ་ཚོ་ལ་ད་ཞབས་ལོ་ཟེར་དགོས་རེད་པ། ད་གལ་སྲིད་དང་བླངས་ཐོག་ལས་ཕྱག་ལས་གནང་བྱས་ཞབས་ལོ་ལྔ་འཁོར་བ་གསུམ་འཁོར་བ་ཡིན་ན་ཕྱག་འཁྱེར་ཅིག་ཕུལ་གྱི་ཡོད་རེད། ནི་ཞབས་ལོ་གལ་སྲིད་ཞབས་ལ་བཞེས་པའི་ཐོག་ནས་ཕྱག་ལས་གནང་གི་ཡོད་པ་ཡིན་ན་ཞབས་ལོ་ལྔ་འཁོར་བ་དང་ཕུལ་གྱི་ཡོད་རེད། གང་ལྟར་འདི་ང་ཚོ་ཚང་མའི་གི་དམིགས་ཡུལ་འདི་གཟའ་མཇུག་སློབ་གྲྭ་ཁག་ལ་ཡོད་པའི་གི་བུ་ཕྲུག་འདི་ཚོ་བོད་ཀྱི་སྐད་ཡིག་ཡག་པོ་ཅིག་ཡོང་ཡས་དང་ཆོས་དང་སྐད་ཡིག་ཐོག་ལ་ཅིག་ཐུགས་སྣང་ཡོང་ཡས་ཀྱི་རང་ང་ཚོས་ཐབས་ཤེས་དུ་ཞུ་གི་ཡོད་རེད། ཐབས་བརྒྱ་ཇུས་སྟོང་བཏོན་བྱས་ད་ང་ཚོས་འདི་ཞུ་བའི་སྐབས་ལ་ང་ཚོའི་གི་རེ་བ་ག་རེ་བཅང་དགོས་ཟེར་ན་རྩལ་བཞི་དེ་བཤད་རྩལ་རེད། ཉན་རྩལ་རེད། ཀློག་རྩལ་རེད། བྲིས་རྩལ། དེ་བྱུང་བ་ཡིན་ན་རྩེ་གྲ་ཆེ། མ་བྱུང་བ་ཡིན་ན་ཡང་ཅིག་བཤད་རྩལ་དང་ཉན་རྩལ་གཅིག་གིས་གསུང་བ་དང་ཅིག་གོ་ཐུབ་པ་དང་དེ་ག་ནང་བཞིན་གྱི་གཅིག་གིས་གསུང་གསུང་བ་དང་བཤད་ཐུབ་པ་ངས་དེ་འདྲས་ཅིག་ངེས་པར་དུ་ད་ང་ཚོ་ཐབས་ཤེས་ཞུ་དགོས་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་དེ་ནས་གནད་དོན་གཞན་པ་ཅིག་རྣམ་པ་ཚོ་ཚང་མས་མཁྱེན་གྱི་པ་རེད། 2019་ལོ་ལ་བསླབ་གཞི་རྩ་འཛིན་གཏན་འབེབས་གནང་བ་རེད། བསླབ་གཞི་རྩ་འཛིན་གཏན་འབེབས་གནང་དགོས་ཡས་དེ་གཟའ་མཇུག་སློབ་གྲྭ་ཁག་ཆ་ཚང་གི་བསླབ་གཞི་གཅིག་ལ་གཞི་བཞག་ཐོག་ནས་ང་ཚོས་བསླབ་དེབ་ཅིག་ཤེས་རིག་ལས་ཁུངས་ངོས་ནས་སློབ་དེབ་བརྩམས་གནང་ཡོད་རེད། པར་སྐྲུན་ཞུས་ཡོད་རེད། ད་ཡིན་ན་ཡང་བར་ལམ་ང་ཚོས་དོ་སྣང་ཡོང་ཡས་དེ་ཅིག་གཟའ་མཇུག་སློབ་གྲྭ་མ་འདྲ་མ་འདྲ་ལ་སློབ་དེབ་མ་འདྲ་མ་འདྲ་དེ་འདྲའི་ལག་བསྟར་གནང་གི་ཡོད་པའི་གི་དོ་སྣང་དེ་འདྲ་བྱུང་སོང་། དེ་ཐུགས་ཁག་ཡོད་ཀྱི་མ་རེད། གང་ཡིན་ཟེར་ན་སློབ་གྲྭ་མ་འདྲ་མ་འདྲ་ལ་ཕྲུ་གུ་གི་རྣམ་དཔྱོད་མ་འདྲ་མ་འདྲ་རེད། ཡིན་ན་ཡང་གཙོ་བོ་དེ་བསླབ་གཞི་རྩ་འཛིན་གཞི་ལ་བཞག་པའི་ཐོག་ནས་སློབ་དེབ་གྲ་སྒྲིག་གནང་དགོས་དེ་གལ་ཆེན་པོ་རེད་ཤག་ཡུ་རོབ་ཁུལ་ལ་ཡོད་པ་རེད། ཨ་རི་ཁུལ་ལ་ཕལ་ཆེར་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་ཞུས་པའི་གི་སློབ་དེབ་དེ་ཚོ་ད་ལྟ་ཅིག་ཆ་ཚང་བ་ཅིག་ལག་བསྟར་གནང་གི་ཡོད་མེད་ཞུ་ཚོད་ཚིག་གི་མི་འདུག་ཡིན་ན་ཡང་ཅིག་རྒན་ལགས་རྣམ་པ་ཚོ་གིས་བསླབ་གཞི་རྩ་འཛིན་འདི་གལ་སྲིད་ཡག་པོ་མཁྱེན་པའི་ཐོག་ནས་ཅིག་བསླབ་གཞི་རྩ་འཛིན་འདི་སྔོན་འགྲོ་འཛིན་གྲྭ་ལ་ཕྲུ་གུ་གི་གནས་ཚད་ག་ཚོད་ལོངས་དགོས་རེད། གཞི་རིམ་འོག་མའི་འཛིན་གྲྭ་དང་པོ་ལ་གནས་ཚད་ག་ཚོད་ལོངས་དགོས་འདི་ཅིག་དམིགས་ཚད་བཟུང་ཡོད་ཙང་འདི་ལ་དམིགས་པའི་གི་རྒན་ལགས་རྣམ་པ་ཚོ་གི་སོ་སོའི་གི་རྣམ་དཔྱོད་རེད། སྐད་ཡིག་གི་རྩལ་རེད། འདི་ལ་གཞིགས་པའི་གི་གལ་སྲིད་འདི་ག་ནང་བཞིན་གྱི་ཕྲུ་གུ་རྣམས་ཁམས་དང་མོས་པ་ཐོག་ནས་སློབ་ཁྲིད་གནང་བ་ཡིན་ན། སློབ་དེབ་འདི་གཏན་འབེབས་འདི་འདྲ་ཞིག་གནང་བ་ཡིན་ན་ཐུགས་ཁག་ཡོད་མ་རེད། ཡིན་ན་ཡང་བསླབ་གཞི་རྩ་འཛིན་འདི་ངེས་པར་དུ་ཐུགས་སྣང་གནང་དགོས་ཡས་འདི་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་ད་ཤེས་རིག་ལས་ཁུངས་ཀྱི་བསླབ་གཞི་རྩ་འཛིན་འདི་ལ་བཞག་བྱས་སྔོན་འགྲོ་ནས་འཛིན་གྲྭ་བཞི་པ་བར་གྱི་སློབ་དེབ་འདི་ང་ཚོས་པར་སྐྲུན་ཞུས་ཚར་བ་རེད། དེ་ནས་འཛིན་གྲྭ་ལྔ་པ་ནས་བརྒྱད་པ་བར་གྱི་སློབ་དེབ་དེ་ད་མགྱོགས་པོ་ང་ཚོ་པར་སྐྲུན་ཞུ་གི་ཡོད་རེད། ད་དེ་འདྲའི་སློབ་དེབ་པར་སྐྲུན་ཞུ་དགོས་ཞུ་བའི་སྐབས་ལ་རྣམ་པ་ཚོ་ལ་རེ་སྐུལ་ཞུ་བའི་ཅིག་ལ་ང་ཚོའི་ད་ལྟ་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ཚན་པའི་ངོས་ནས་བསམ་ཚུལ་བསྡུ་ལེན་ཞུ་གི་ཡོད་རེད། བསམ་ཚུལ་བསྡུ་ལེན་ཞུ་བའི་སྐབས་ལ་རྣམ་པ་ཚོ་གི་ངོས་ནས་ཅིག་བསམ་ཚུལ་དེ་དུས་ཐོག་ལ་གནང་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཐུགས་ཁག་ཡོད་ཀྱི་མ་རེད། རྣམ་པ་ཚོ་ཚང་མ་ད་དེ་ག་སོ་གཟའ་མཇུག་ལ་སློབ་གྲྭ་ཁག་ལ་ཕྱག་ལས་གནང་གི་ཡོད་རེད། གཟའ་འཁོར་གཞན་པ་ཚོ་ལ་སོ་སོ་སོ་གི་ཕྱག་ལས་ཡོད་རེད། ཐུགས་ཁག་ཡོད་ཀྱི་མ་རེད། ད་ཡིན་ན་ཡང་གལ་སྲིད་རྣམ་པ་ཚོ་གིས་གལ་སྲིད་བསམ་ཚུལ་ཅིག་སྤུངས་ཐུབ་པ་ཡིན་ན་ང་ཚོས་པར་སྐྲུན་མ་ཞུས་གོང་ལ་ས་གནས་ཁག་གི་སློབ་གྲྭ་ཁག་ལ་དགོས་མཁོ་དེ་འདྲ་རེད་འདུག་བ། ས་གནས་ཁག་གི་ཕྲུ་གུ་ཚོ་གི་གནས་ཚད་དེ་འདྲ་རེད་འདུག་བ། ཁམས་དང་མོས་པ་དེ་འདྲ་རེད་འདུག་བ། ཁོང་ཚོའི་དགོངས་ཚུལ་དེ་འདྲ་རེད་འདུག་བ་ཟེར་ང་ཚོ་གཞི་ལ་བཞག་པའི་ཐོག་ནས་པར་སྐྲུན་ཞུ་ཐུབ་ཀྱི་རེད། དེ་མ་གཏོགས་དེ་སྔ་ང་ཚོ་ད་ལོ་ལྔ་དྲུག་སྔོན་ལ་དེ་འདྲ་བྱུང་བ་རེད། ཤེས་རིག་ལས་ཁུངས་ངོས་ནས་སློབ་དེབ་པར་སྐྲུན་ཞུ་བའི་པར་སྐྲུན་ཞུས་ཚར་བའི་རྗེས་ལ་འདི་ནང་ལ་འཐུས་སྒོ་མ་ཚང་བ་དང་དེ་འདྲའི་གི་དགོངས་འཆར་ཕུལ་མཁན་ཡོང་གི་འདུག་བྱས་ཙང་གལ་སྲིད་རྒན་ལགས་རྣམ་པ་ཚོ་གི་དགོངས་ཚུལ་ཡོད་ན་ཡོད་པ་དང་མེད་ན་མེད་པ་བྱས་ཅིག་གསུང་ཐུབ་པ་ཡིན་ན་ང་ཚོ་དེ་པར་སྐྲུན་ཞུ་བའི་སྐབས་ལ་བློ་བདེ་པོ་བྱས་ནས་པར་སྐྲུན་ཞུ་ཐུབ། དེ་མ་གཏོགས་ད་ཅིག་གཟའ་མཇུག་སློབ་གྲྭ་དེ་ནས་དགོངས་ཚུལ་བྱུང་མ་སོང་། ད་ང་ཚོས་དེ་ནས་ཕར་ཅིག་པར་སྐྲུན་ཞུས་པ་དེ་དངོས་གནས་ཐུགས་ཕན་གསོས་ཀྱི་ཡོད་དམ་མེད་ན་བསམ་ནས་དེ་འདྲའི་སེམས་འཚབ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་འདུག་ག་ལ་འདི་ཅིག་གནད་འགག་ཆེན་པོ་འདྲ་བོ་ང་ཚོས་མཐོང་གི་ཡོད། དེ་ནས་ད་མཐའ་མ་དེ་ལ་ད་དུས་ཚོད་ཞེ་དྲག་གླེང་མི་དགོས་པ་དེ་ལ་མཐའ་མ་དེ་ལ་ད་རྒན་ལགས་རྣམ་པ་ཚོ་གིས་གཟའ་མཇུག་སློབ་གྲྭ་ཁག་ལ་སློབ་ཁྲིད་གནང་གི་ཡོད་རེད། ད་སློབ་ཁྲིད་གནང་བའི་སྐབས་ལ་ཏན་ཏན་སྐུ་ལས་ཡོད་རེད། བར་ལམ་ང་རང་འདྲ་བོ་ཆ་བཞག་ན་ཊོ་རོན་ཊོ་གི་ད་ལྟ་གཟའ་མཇུག་སློབ་གྲྭ་དེ་ལ་སྐོར་སྐྱོད་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། རྒན་ལགས་རྣམ་པ་ཚོ་གིས་ཧ་ལས་པའི་གི་ཐུགས་ཁུར་བཞེས་ནས་གནང་གི་འདུག་ཐུགས་ཁུར་བཞེས་གནང་གི་འདུག་སློབ་ཕྲུག་ཁ་ཤས་ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལོ་ཚད་དང་དེ་ག་ནང་བཞིན་གྱི་ཕྲུ་གུ་གི་གནས་བབ་ཀྱི་ཆ་ནས་དེ་འདྲ་ན་ཞུགས་མ་ཞུགས་པ་དང་། གང་ནས་མར་སློབ་ཁྲིད་གནང་བའི་སྐབས་ལ་ཏག་ཏག་གསན་མ་གསན་པ་དང་ཅིག་སློབ་ཁྲིད་གནང་བ་དེ་བློ་ལ་འཇུག་པོ་ཅིག་ཡོང་གི་ཡོད་མེད་ཀྱི་སྣ་ཚོགས་ཅིག་ཡོང་གི་རེད། དེ་འདྲ་ཡོད་པའི་སྐབས་ལ་རྒན་ལགས་རྣམ་པ་ཚོ་གིས་ཅིག་ཐུགས་མ་ཞུམ་པ་བྱས་ནས་མུ་མཐུད་ནས་ཅིག་ཤུགས་བསྐྱོན་དགོས་དེ་གལ་ཆེན་པོ་རེད་ཤག་ང་ཚོ་ཚང་མ་ད་ཅིག་ག་རེ་ཟེར་དགོས་རེད། ལྷག་པར་དུ་གཟའ་མཇུག་སློབ་གྲྭ་ཁག་ལ་རྒན་ལགས་རྣམ་པ་ཚོ་གིས་ཕྱག་ལས་གནང་བའི་སྐབས་ལ་སོ་སོའི་གི་ད་བློས་གཏོང་ཆེན་པོ་ཅིག་བྱས་ནས་རང་མི་རིགས་ཀྱི་སྐད་ཡིག་དང་རྒྱལ་ཁབ་དང་ཅིག་ལ་རྒྱ་གཞི་ལ་བཅངས་ནས་སློབ་ཁྲིད་གནང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ངེས་པར་དུ་དེ་མུ་མཐུད་ནས་གནང་དགོས་ཡས་དེ་གལ་ཆེན་པོ་རེད་ཤག་ང་ཚོས་དུས་རྒྱུན་ཞུ་བསྡད་ཀྱི་ཡོད་རེད། ཅིག་བོད་ཀྱི་རྩ་དོན་ལ་ཅིག་ཞབས་ཕྱི་ཞུ་ཡས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡས་རེད། བོད་མིའི་སྒྲིག་འཛུགས་ཀྱི་ཅིག་སྲིད་བྱུས་དང་མཐུན་པའི་ཕྱག་ལས་གནང་ཡས་འདི་རྡ་རམ་ས་ལ་ལ་བཞུགས་ནས་ཕྱག་ལས་ཅིག་གནང་དགོས་ཡས་འདི་ངེས་པར་གནང་དགོས་ཡོད་མ་རེད། འཛམ་བུ་གླིང་གི་ཕྱོགས་ག་བ་ཅིག་ལ་བཞུགས་ནས་ཕྱག་ལས་གནང་བ་ཡིན་ན་ཡང་འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡས་དང་བོད་མིའི་རྩ་དོན་ལ་ཤུགས་མ་ཐུབ་ཀྱི་ཞབས་འདེགས་ཞུ་འགྲོ་གི་ཡོད་རེད། བྱས་ཙང་དེ་འདུག་ག་ལ་རྣམ་པ་ཚོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་ཀྱི་ཡོད་རེད། གཟའ་མཇུག་སློབ་གྲྭ་ཁག་ལ་དེ་འདྲ་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་དུས་ཚོད་དང་བློས་གཏོང་ཅིག་བཏང་ཅིག་ཞབས་ལ་དེ་ད་རེ་ཟུང་ལ་ཡོད་ཀྱི་རེད། རེ་ཟུང་ཅིག་དང་བླངས་གནང་གི་ཡོད་རེད། བྱས་ཙང་ང་ཚོའི་ངོས་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། མུ་མཐུད་ནས་ད་ག་རང་གནང་རོགས་བྱེད་ཞུ་ཡས་དང་། ང་ཚོ་ཚང་མ་ད་ཅིག་དུས་རྒྱུན་ཞུ་བསྡད་ཀྱི་ཡོད་རེད་བ། ཚེ་འདི་ནས་འཆི་འཕོས་པ་ཡིན་ན་ཡང་སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་པར་ཤོག་ཟེར་ནས་ཞུ་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདུག་ག་ལ་རྣམ་པ་ཚོ་གིས་ཅིག་གཟའ་མཇུག་སློབ་གྲྭ་ཁག་སློབ་ཁྲིད་གནང་བ་དེ་གིས་མ་འོངས་པ་ཡང་ཅིག་ཚེ་རབས་ནས་ཚེ་རབས་བར་དུ་སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་ཡས་ཀྱི་ཏན་ཏན་ང་ཚོའི་ངོས་ནས་ཡིད་ཆེས་ཞུ་གི་ཡོད། བྱས་ཙང་དེ་འདུག་ག་ལ་རྣམ་པ་ཚོ་གིས་ད་ལྟ་བར་དུ་ཧུར་ཐག་བར་ཐག་དེ་གནང་རེད། མུ་མཐུད་ནས་ཕྱིན་ནས་གནང་རོགས་གནང་། ཤེས་རིག་ལས་ཁུངས་ངོས་ནས་གཟའ་མཇུག་སློབ་གྲྭ་ལ་མཐུན་རྐྱེན་ག་རེ་སྦྱར་དགོས་ཡོད་ན་ཡང་ང་ཚོས་ཅིག་ཡོད་རྒུ་རྩལ་སྤྲུགས་ཞུས་ནས་འབད་བརྩོན་ཞུ་གི་ཡོད། སྐབས་རེ་མཐུན་རྐྱེན་སྦྱར་བའི་སྐབས་ལ་རོགས་ཚོགས་ཁག་གི་ཆ་རྐྱེན་གྱི་འོག་ནས་དེ་འདྲ་སྦྱར་མ་ཐུབ་པ་ཡོང་གི་འདུག་སྦྱར་མ་ཐུབ་པ་ཡོང་བའི་སྐབས་ལ་ང་ཚོས་ག་རེ་ཞུ་དགོས་ཟེར་ན། ཡང་ཅིག་ཐབས་ལམ་གཞན་པ་ཅིག་མི་འདུག་པའི་བལྟས་ནས་ད་གཟའ་མཇུག་སློབ་གྲྭ་ཁག་ལ་སློབ་དེབ་མང་པོ་ཅིག་ཕུལ་གྱི་ཡོད་རེད། ཕུལ་བ་འདི་ཚོ་གི་རོགས་ཚོགས་གཅིག་གི་འོག་ནས་ཕུལ་མ་ཐུབ་པ་ཡིན་ན་རོགས་ཚོགས་གཞན་པ་ཅིག་འོག་ནས་ང་ཚོ་ཕུལ་ཐབས་ཞུ་དགོས་རེད། གང་ལྟར་ང་ཚོའི་ངོས་ནས་གཟའ་མཇུག་སློབ་གྲྭ་གི་སློབ་ཁྲིད་དེ་ཚགས་ཚུད་པོ་ཅིག་དང་མ་འོངས་པ་ལོ་10་15་རྗེས་ལ་ཕྱི་བལྟས་ལོག་ནས་ལྟ་བའི་སྐབས་ལ་སྐབས་དེའི་དུས་དེའི་ཚེ་གི་དགེ་རྒན་དང་འགོ་ཁྲིད་རྣམ་པ་ཚོ་གིས་དངོས་གནས་ཕྱག་ལས་ཧུར་ཐག་བར་ཐག་གནང་ཤག་བསམ་བསམ་འདྲ་ཅིག་དང་མ་འོངས་པ་གི་མི་རབས་ཚོ་གི་རྗེས་སུ་ཡི་རང་སྐྱེ་ཐུབ་ཡས་ཀྱི་དེ་འདྲ་ཅིག་ང་ཚོའི་ངོས་ནས་འབད་བརྩོན་ཞུ་གི་ཡོད། རྣམ་པ་ཚོ་ནས་ཡང་ད་རང་ཧུར་ཐག་བར་ཐག་གནང་རོགས་གནང་ཟེར་འདི་ཞུ་བའི་ཐོག་ནས་ངས་བཀའ་མོལ་དེ་མཚམས་ཞུ་གི་ཡིན། ཚང་མ་ལོག་ལ་ཅིག་སྙིང་ཐག་པ་ནས་ཐུགས་རྗེ་ཆེ། དུས་ཚོད་འདི་བཏང་གནང་བ་དེ་ཐུགས་རྗེ་ཆེ་ཟེར་འདི་ཞུ་བ་ཡིན། ཐུགས་རྗེ་ཆེ། ལགས་སོ། སྐུ་ངོ་དྲུང་ཆེ་ལ་ཐུགས་རྗེ་ཆེ་གནང་། དེ་ནས་སྐུ་ངོ་དོན་གཅོད་མཆོག་ནས་གསལ་སྦྱོང་དང་འབྲེལ་བའི་གསུང་བཤད་ཅིག་གནང་རོགས་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ད་ངས་དུས་ཚོད་མང་པོ་ལེན་མ་དགོས་པའི་ཐོག་ནས་ད་ལྟ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཤེས་རིག་གི་དྲ་རྒྱ་ཐོག་ནས་ཟབ་སྦྱོང་གནང་ཡ་དེ་གཙོ་བོ་ད་ལྟ་ང་རང་ཚོ་བྱང་ཨ་མི་རི་ཀའི་ད་ལན་ད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་23པའི་ཐོག་ལ་ཡ་གྲོས་ཆོད་བཞག་པ་ནང་བཞིན་གྱི་ཨ་ནི་ང་ཚོའི་ད་ལྟ་འགན་འཁྱེར་མཁན་ད་གཙོ་བོ་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཆགས་བསྡད་ཡོད་རེད། ཨ་ནི་ཤེས་རིག་ལ་ཡ་འབྲེལ་བ་ཞུས་བྱས་ཨ་ནི་ད་རིང་ཟབ་སྦྱོང་དེ་ད་གོ་སྒྲིག་ཞུས་ཐུབ་པ་རེད། ཨ་ནི་འདིའི་ནང་ལ་ཡ་གཙོ་བོ་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ཚོ་རེད། དེ་ནང་བཞིན་བྱང་ཀེ་ལི་ཧྥོར་ནི་ཡའི་སློབ་སྤྱི་བསྟན་འཛིན་དོན་ཡོད་ལགས་བྱས་ཨ་ནི་ གངས་ལྗོངས་ཆོས་ལྡན་གླིང་གི་ད་ལྟ་སློབ་སྤྱི་བདེ་ཆེན་རྡོ་རྗེ་ལགས་ཚང་མས་ཕྱག་རོགས་ཧུར་ཐག་པ་དང་གནང་བྱས་ཟབ་སྦྱོང་དེ་གོ་སྒྲིག་ཞུ་ཐུབ་པ་དང་། ད་ལན་གྱི་ད་ལྟ་ཟབ་སྦྱོང་ནང་ལ་མཉམ་ཞུགས་བྱེད་མཁན་མང་ཆེ་ཅིག་ནུབ་ཕྱོགས་ནས་ད་ལྟ་ད་གཟའ་མཇུག་སློབ་གྲྭ་10་ཙམ་བྱས། དེའི་ནང་ལ་མི་ནི་སོ་ཊ་ཚུད་བསྡད་ཡོད་རེད། 50་ཙམ་འདུག་ཚང་མ་ལ་ཡ་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་དང་། ཟབ་སྦྱོང་དེ་ཡག་པོ་ཡོང་བའི་ག་ས་ཡག་པོ་ཡོང་ཡ་གི་ངས་རེ་བ་ཞུ་གི་ཡོད། དེ་ག་ནང་བཞིན་ད་ལྟ་ཤེས་རིག་དྲུང་ཆེ་གིས་གསུངས་པ་ནང་བཞིན་རེད། ད་ལྟ་ད་དགེ་རྒན་ཚོ་དངོས་གནས་གལ་ཆེན་པོ་ཆགས་བསྡད་ཡོད། ཁྱེད་རང་ཚོ་མ་བསྐུལ་དང་བླངས་ཀྱི་རེད། དུས་རྟག་ཏུ་ངས་ཞུ་གི་ཡོད། བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་ཕྱག་ལས་གནང་མཁན་རེད། དེ་ག་ནང་བཞིན་གཟའ་མཇུག་སློབ་གྲྭ་ནང་གི་ཕྱག་ལས་གནང་མཁན་ཚོ་དངོས་གནས་ཅིག་ང་རང་ཚོ་ད་མི་རིགས་ཀྱི་ཅིག་མི་རབས་གསར་པ་ཚོ་ལ་ཡ་བོད་ཀྱི་སྐད་ཡིག་རེད། ཨ་ནི་ཅིག་ང་རང་ཚོ་གི་བོད་ཀྱི་ད་ག་རེ་ཞུ་དགོས་རེད། རིག་གནས་རེད། དེ་བག་ཆགས་བཞག་ཐུབ་ཡས་ཀྱི་གཙོ་བོ་ལས་འགན་ཆགས་བསྡད་རེད། ད་ད་ལྟ་གནས་སྟངས་ཀྱི་རྐྱེན་གྱིས་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། མང་པོ་ཅིག་ད་ཅིག་མ་བསྐུལ་དང་བླངས་བྱས་གཟའ་མཇུག་མང་ཆེ་ཅིག་ཉི་མ་གཅིག་མ་གཏོགས་ཡོད་མ་རེད། ད་ཡིན་ནའི་དེ་ད་མ་འོངས་པ་ང་ཚོ་འཆར་གཞི་མང་པོ་སྒྲིག་གི་ཡོད་དེ། ད་ཁོ་ཡང་མང་པོ་ཅིག་ལ་བསྟུན་བྱས་འགྲོ་དགོས་ཡོད་དུས། ད་ལྟའི་ཆ་ལ་ད་གནས་སྟངས་ལ་དཔག་པའི་ཁྱེད་རང་ཚོ་ཧུར་ཐག་པ་དང་གནང་གི་འདུག་མུ་མཐུད་ནས་ཧུར་ཐག་པ་དང་གནང་རོགས་གནང་བྱས་བྱས་འདི་ཞུ་ཡ་ཡིན། ཨ་ནི་དུས་ཚོད་མང་པོ་ལེན་མ་དགོས་པའི་ཐོག་ནས་ཨ་ནི་ད་ལྟ་ཟབ་སྦྱོང་དེ་ཡག་པོ་ཞེ་དྲག་ཡོང་གི་ཡོད་པའི་རེ་བ་ཞུ་གི་ཡོད། ཨ་ནི་ང་ཚོ་དོན་གཅོད་ལས་ཁུངས་ངོས་ཕྱོགས་ནས་ད་མཐུན་འགྱུར་སྦྱོར་དགོས་ཡ་དེ་ག་རེ་སྦྱར་གི་ཡོད་ན་སྦྱར་ཡ་གི་འབད་བརྩོན་ཞུ་གི་ཡོད་བྱས་བྱས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་བས་ད་དེ་ཡང་ང་ག་ས་ཤར་ཕྱོགས་ལེན་དུས་ཨ་ནི་ཟབ་སྦྱོང་ནང་གང་ཚང་མཉམ་ཞུགས་ཞུ་ཐུབ་ས་མ་རེད། དགོངས་འགལ་མེད་པ་བྱས་ནས་ཞུ་ཡ་ཡིན། ཕྱི་པོ་རེད་འདུག་ཨ་ནི་ཡང་སང་ཉིན་ཨོ་ཊ་ཝ་ལ་བཅས་ཐོན་དགོས་ཡོད། ལགས་སོ། ཨ་ནི་ཚང་མ་གཟའ་མཇུག་ག་ས་ཟབ་སྦྱོང་ཡག་པོ་ཡོང་གི་པའི་སྨོན་ལམ་དང་རེ་བ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། སྐུ་ངོ་དོན་གཅོད་ལ་ཐུགས་རྗེ་ཆེ་གནང་། ལགས་སོ། དེ་ནས་ད་ཟབ་སྦྱོང་གྲོལ་མཁན་གྱི་ང་ཚོ་འདི་གི་དཔེ་སྟོན་སློབ་གྲྭ་རྒན་པ་སངས་ལགས་ཡིན། རྒན་པ་སངས་ལགས་འདྲ་བ་ཡིན་ན་ད་ལོ་དཔེ་སྟོན་སློབ་གྲྭ་རྒན་ལགས་ཀྱིས་ལོ་20་ལྷག་ཙམ་དེ་ཞབས་ཞུ་གནང་སྟེ་ཉམས་མྱོང་དང་དེ་ཆ་ཚང་ཡོད་རེད། དེ་སྒང་ལ་རྒན་ལགས་ཀྱིས་ཐེངས་མང་པོ་ཟབ་སྦྱོང་ལ་དེ་ཕུལ་ཡོད་རེད། ཡ་ད་ལྟ་ཚོགས་ཐེངས་གཅིག་གི་ནང་ལོགས་ལ་ད་ང་ཚོ་ཆ་ཚང་ཅིག་བཤད་དེ་ཁག་པོ་རེད་དེ། རྒན་ལགས་ཚོས་ཐུགས་སྣང་གནང་བྱས་དེ་ནང་གི་ཐབས་ལམ་ག་རེ་དང་རིག་པ་ག་རེ་ད་ཕྲུ་གུ་གི་སློབ་གྲྭ་ནང་ལ་བེད་སྤྱོད་བཏང་ཡ་འདུག་ཨོ་དེ་སྒང་ལ་རྒན་ལགས་ཚོ་ཡག་པོ་ཅིག་ཐུགས་སྣང་གནང་རོགས་ཅེས་ཞུ་ཡ་ཡིན། རྒན་པ་སངས་ལགས་འགོ་འཛུགས་བྱེད་རོགས་གནང་ཞུ་ཡ་ཡིན། ཨོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། མཁྱེན་གྱི་འདུག་གས། གོ་གི་འདུག་གོ་གི་འདུག་ཨོ་ཡ། དེ་ནས་ངས་ད་རེས་བརྗོད་གཞི་དེ་ད་གིན་ཤར་གི་འདུག་གས། གཟིགས་ཀྱི་འདུག་གས། ཨོ་ཤར་གི་འདུག་ཏག་ཏག་མི་འདུག་ཨོ་ཡ། ད་བརྗོད་གཞི་ཁག་ཁ་ཤས་ཅིག་ཡོད། དེ་ནས་དགེ་རྒན་གྱི་དོགས་པ་དེ་ག་རེ་ཟེར་ན། རི་ཀོར་ཌིང་གནང་གི་ཡོད་རེད་པས། དེ་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་རི་ཀོར་ཌིང་གནང་གི་ཡོད་རེད་པས། ཨོ། ཨ་ལས། དགོངས་འདི་ད་ལྟ་ཀུན་དགའ་ལགས། ལོ། འདི་ང་ཚོ་འདི་ཤེས་རིག་ངོས་ནས་ད་ལྟ་འདི་རི་ཀོར་ཌིང་གནང་གི་ཡོད་རེད་པས། འདི་ཅིག་ཞུ་ཡ་ཡིན། རྒན་པ་སངས་ལགས་གནང་གི་ཡོད་རེད་པས། སྐུ་ལྕགས་གཞན་དག་ཡིན་མེད། དེ་ལྟ་དམར་པོ་ཞིག་རྒན་པ་སངས་ལགས། ལགས་སོ། རྒན་པ་སངས་ལགས་འདི་རི་ཀོར་ཌིང་གནང་གི་ཡོད་རེད་པས་གསུང་གི་འདུག་ཨོ། ད་གི་རྣམ་པ་ཚོ་དེ་མར་འགྲོ་རོགས་བྱེད་དང་། ང་གཉིས་འདི་གི་ཅིག་རི་ཀོར་ཌིང་བྱེད་ཡ་ཡོད་མེད་ཅིག་ལྟ་གི་ཡིན། ད་ལྟ་འདི་སྒང་ལ་མེད་ཡ་འདྲ་བོ་ཅིག་འདུག་གཞན་དག་སུ་གཅིག་ནས་ཅིག་བི་ཌིའོ་འདྲ་བོ་ཅིག་རྗེས་ནས་ཤར་བཞག་ཡོད། ལགས་སོ། ད་ལྟ་ང་ཚོ་ད་ལྟ་རྒན་བསོད་ནམས་ཚེ་རིང་ལགས་ཁྱེད་རང་གིས་ད་ལྟ་ཅིག་གནང་ཐུབ་ཀྱི་འདུག་བ། དེ་གནང་བཞག་པ་ཡིན་ན། སི་ཀི་རིན་རི་ཀོར་ཌིང་བྱས་ན་འགྲིག་གི་རེད་པས་ལགས། འགྲིག་གི་ཡོད་ཀྱི་རེད། སི་ཀི་རིན་རི་ཀོར་ཌིང་བྱས་ཡོད་ན། རི་ཀོར་ཌིང་བྱེད་ཐུབ་ཀྱི་དེ་ངས་ཐབས་ཤེས་བྱེད་ཀྱི་ཡིན་རོ། ཨ་ནི་རྒན་ལགས་རྣམ་པ་ཚོ་ཡིས་དེ་གནང་དགོས་དེ་གནང་རོགས་གནང་ར། ངས་དེ་རི་ཀོར་ཌིང་བྱེད་ཐུབ་ཀྱི་དེ་ཅིག་ལྟ་གི་ཡིན། སི་ཀི་རིན་རི་ཀོར་ཌིང་། ལགས་སོ། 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 ཐུགས་རྗེ་ཆེ། ལགས་སོ། དེ་ནས་ངས་འགོ་བཙུགས་ན་འགྲིག་རོ། ལགས། འགོ་བཙུགས་གནང་རོགས་གནང་། ཨོ་ཡ། ད་ངས་ད་གིན་བརྗོད་གཞི་དེ་ང་ཚོ་ངོ་དེབ་ནང་བཤད་པ་ནང་བཞིན་རེད། དགེ་རྒན་དང་པོ་དེ་ག་རེ་ཟེར་ན་དགེ་རྒན་གྱི་ཀུན་སློང་དང་བྱ་སྤྱོད། དེ་ནས་གཉིས་པ་དེ་ང་སུ་ཡིན་ཟེར་དེ་དགེ་རྒན་དེ་ནི་ཚུད་ཀྱི་ཡོད། དེ་ནས་སློབ་མ་རྣམས་ཀྱི་སློབ་གྲྭ་ཡི་ནང་ལ་བསམ་བློ་བཀུག་ཐབས་བྱས། སློབ་གྲྭ་དེ་སྤུ་གུ་སློབ་གྲྭ་ནས་ཡོང་ཡག་གི་བསམ་བློ་དེ་སླེབས་དགོས་པ་རེད་བ། དེ་མ་སླེབས་པ་ང་ཚོ་སློབ་ཚན་ཁྲིད་ཐུབ་ཡ་མ་རེད་བ། འོ་གནད་དོན་གཅིག་དེ་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་ན་སློབ་ཁྲིད་རྒྱུ་ཆ་མཁོ་སྒྲུབ་བྱེད་སྟངས། སྤུ་གུ་ལ་འཚམ་པའི་གི་མཁོ་སྒྲུབ་ག་འདྲས་བྱེད་དགོས་མེད་དེ་ཁོ་བྱས། དེའི་རྗེས་ལ་ག་རེ་ཟེར་ན་སློབ་མ་དབུལ་ཞགས་ག་འདྲས་བྱེད་དགོས་མེད་བྱས། དེའི་རྗེས་ན་ཀློག་རྩལ་དང་ཡི་གེ་ངོ་སྤྲོད་བྱེད་སྟངས་ག་འདྲས་རེད། དེ་ནས་འབྲི་ཡག་དང་འབྲི་ཡག་མཉམ་དུ་ག་རེ་ཟེར་ན། འབྲི་ཀློག་གཉིས་མཉམ་འབྲེལ་ཐོག་ནས་ག་འདྲས་སློབ་ཚན་ཁྲིད་དགོས་པ་དང་། དེ་ནས་བྱེས་སྒྲུང་ཡིག་བརྒྱ་མ་ཡི་གེ་དེ་ངས་ཁ་སང་ལ་བཀོད་ཚར་རེད། འོ་དེ་དེ་ག་འདྲས་སློབ་དགོས་མེད། དེ་ནས་ཉན་ཡ་དང་བཤད་ཡ་དང་ཀློག་ཡ་དང་བྲིས་ཡ་བཙལ་མཉམ་དེ་ལག་ལེན་ནང་ལ་འཚོ་བའི་དངོས་ཡིན་གྱི་ལག་ལེན་ནང་ལ་ག་འདྲས་སྐྱེལ་དགོས་མེད། དེ་ནས་ག་རེ་ཟེར་མིང་ཚིག་དང་བྱ་ཚིག་དེ་ཚོ་ག་འདྲས་སེ་སྤུ་གུ་གི་གསོ་ཉར་ག་འདྲས་བྱེད་དགོས་རེད། གསོ་སྐྱོང་ག་འདྲས་བྱེད་དགོས་རེད། ག་འདྲས་སེ་སློབ་ཁྲིད་ག་འདྲས་སེ་བྱེད་དགོས་རེད། འོ་དེ་མིང་ཚིག་གསར་བ་དེ་ཚོ་ག་འདྲས་སེ་སློབ་དགོས་མེད་བྱས། མཐའ་མ་དེ་ང་ཚོ་དྲི་བ་དྲིས་ལན་བྱས། དེ་ཚོའི་ལྷག་སོང་ན་དྲི་བ་དྲིས་ལན་བྱས། འོ་དེ་ཡིན། ད་ག་རེ། གཉིས་པ་དེ་ཞུ་དགོས་རེད། གཉིས་པ་དེ་འགྲིག་གི་མི་འདུག་འོ་ཡ། དེ་ནས་ད་སློབ་ཚན་དངོས་གཞི་དེ་རེད་ད། མཇལ་གི་འདུག་ཨེ། འོ་ཡ། ད་ང་སུ་རེད་ཟེར་དེ་རེད་ད། ང་ཚོ་སོ་སོ་ངོ་འཕྲོད་དགོས་ཡ་དེ་ཧ་ཅང་གལ་ཆེ་པོ་རེད་བ། ང་རང་ཚོ་དགེ་རྒན་ཡིན་ན་རེད། ང་ཚོ་བོད་པ་ཡིན་པའི་ཆ་ནས། དེ་སོང་ཙང་ད་རེས་ངས་ག་རེ་ཟེར་ན་ང་ངོ་འཕྲོད་དགོས་ཡ་དེ། བོད་ཀྱི་སློབ་ཚན་དངོས་གཞི་སླེབས་འོང་དུས་ན། སློབ་གྲྭ་ནང་ལ་སླེབས་ཡོང་དུས་ན། ང་དགེ་རྒན་ཡིན་བསམ་སྟེ་བསམ་བློ་དེ་སླེབས་རྒྱུ་ཡོད་མ་རེད། དང་པོ་དེ་ག་རེ་རེད་ཟེར་ན་སོ་སོ་ཨ་མ་ཅིག་ཡིན་བསམ་ནས། ང་ནི་ཨ་མ་ཞིག་ཡིན། འོ་དེ་འདྲ་ཅིག་བསམ་བློ་ཅིག་ཀུན་སློང་ཅིག་སླེབས་དགོས་ཀྱི་རེད། ང་ཨ་མ་ཞིག་ཡིན་ཟེར། ཨ་མ་གི་བུ་ཆུང་སོ་སོའི་བུ་ཕྲུག་ལ་བརྩེ་བ་ག་འདྲ་ཅིག་ཡོད། འོ་དེ་ནང་བཞིན་གྱི་སོ་སོ་གི་ཨ་མ་གི་འདུ་ཤེས་དེ་ཁུར་ནས་སློབ་གྲྭ་ནང་ཡོང་དགོས་ཀྱི་རེད། གནད་དོན་གཉིས་པ་དེ། གནད་དོན་གཉིས་པ་དེ་ག་རེ་ཟེར་ན། ང་རི་མོ་བ་ཡིན་ཟེར། རི་མོ་དགེ་རྒན་ཅིག་ཡིན་བསམ་ནས་རི་མོ་དང་དེ་ཚོ་བྲིས་ནས་རི་མོའི་གི་ལམ་ནས་ང་སློབ་ཚན་སྤུ་གུ་དེ་ཚོ་ལ་གོ་བར་བྱེད་པའི་གོ་བརྡ་སྤྲད་ཀྱི་ཡིན་བསམ་པའི་གི་བསམ་བློ་ཅིག་སླེབས་དགོས་ཀྱི་རེད། དེ་ནས་གསུམ་པ་དེ་ག་རེ་ཟེར་ན། ང་ཚོས་ང་ལུས་རྩལ་དགེ་རྒན་ཅིག་ཡིན་བསམ། ང་ལུས་རྩལ་པ་ཡིན་ཟེར། སྤུ་གུ་མཉམ་དུ་རྩེད་མོ་མཉམ་དུ་རྩེ་གི་ཡིན་བསམ་པའི་གི་བསམ་བློ་ཅིག་སླེབས་དགོས་ཀྱི་རེད། དེ་ནས་ག་རེ་ཟེར་ན། སྤུ་གུ་དེ་ཚོས་རྩེད་མོ་རྩེ་ཡ་ལ་ཞེ་པོ་ཅིག་སྤྲོ་སྣང་ཡོད་རེད་བ། དེ་སོང་ཙང་ཁྱེད་རང་ཚོའི་གི་བསམ་པ་དེ་ལུས་རྩལ་རྩེ་དེ་ཚོའི་འཕྲོ་བརླག་འགྲོ་གི་རེད་བསམ་པའི་དེ་འདྲའི་བསམ་བློ་ཐོག་བསམ་བྱེད་སྲིད་གི་རེད། ཡིན་ནའང་དེ་ནོར་རེད། དེ་ཚོའི་ཏོག་ཙམ་ཅིག་ལ་རྩེད་མོ་རྩེ་དགོས་ཀྱི་རེད། གང་ཡིན་ཟེར་ན་ང་ཚོ་སྤུ་གུ་དེ་ཚོ་སློབ་གྲྭ་ནང་གཟའ་མཇུག་སློབ་གྲྭ་ནང་ཡོང་ཡ་གི་དགའ་སྣང་དེ་སླེབས་དགོས་ཀྱི་རེད་བ། རྩེད་མོ་རྩེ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 ད་མོ་རྩེ་བའི་དེའི་བརྒྱུད་རིམ་ནང་ལ་སློབ་གསོ་མང་པོ་ཞེ་པོ་ཅིག་ལབ་ཡ་ཡོད་རེད། ང་རང་ཚོ་བོད་སྐད་གཙང་མ་རྒྱག་ཡ་དང་། དེ་ནས་ག་རེ་ཟེར་ན་སྤུ་གུ་གི་བར་དུ་གི་མཐུན་སྒྲིལ་ཡག་པོ་ཡོང་ཡ་དང་། དེ་ནས་བཟོད་བསྲན་བྱེད་ཡ་དང་། ཆ་ཚང་ང་རང་ཚོ་རྩེད་མོ་རྩེ་ཡོང་དུས་ན། ལུས་རྩལ་རྩེ་ཡོང་དུས་ན། རྩེད་མོ་རྩེ་ཡོང་དུས་ན་དགེ་རྒན་རང་ཉིད་མཉམ་ཞུགས་བྱས་ནས་སྤུ་གུ་མཉམ་དུ་རྩེད་མོ་རྩེ་དགོས་ཀྱི་རེད། ཐོག་མ་གི་ཁྱོད་རང་ཚོའི་ལུས་ཀྱི་འགོ་བཙུགས་ཡོང་དུས་ན་རྩེད་མོ་དེ་དུས་ཚོད་རིང་རྩེ། དུས་ཚོད་རྩེད་མོ་རྩེ་ཡ་གི་དུས་ཚོད་ཐུང་ཐུང་ཐུང་གཏོང་ན་འགྲིག་གི་རེད། འོ་དེ་ཅིག་བཤད་ཡིན། དེ་ནས་གཉིས་པ་ང་ནི་ག་རེ་ཟེར་ན་སྨན་པ་ཞིག་ཡིན་བསམ་དྲན་དགོས་པ་རེད། སྤུ་གུ་གི་བརྡབ་སྐྱོན་འདྲ་བྱུང་རྨ་འདྲ་བཟོས་བྱུང་ན་ལམ་སང་ལམ་སང་ཁྱེད་རང་ཚོ་གི་སྟབས་བསྟུན་གྱི་སྨན་བཅོས་བྱེད་ཡ་དེ་ཚོ་གྲ་སྒྲིག་བྱེད་དགོས་པ་རེད། དངོས་གནས་བྱས་ན། རྨ་སྨན་དེ་ཚོ་བྱུག་འོ་དེ་ག་རང་བཞིན་སྐྲག་ཡོང་དུས་ནས་ཆུ་དྲོན་མོ་དེ་ཚོ་རྒྱག་དེ་འདྲ་དེ་སྟབས་བསྟུན་གྱི་སྨན་བཅོས་བྱེད་སྟངས་དེ་ཚོ་ཡང་ཏོག་ཙམ་ཞིག་ཧ་གོ་བ་བྱེད་དགོས་པ་རེད། དེ་ཕྱག་ལས་དེ་གནང་དགོས་པ་རེད་ཞུ་བ་ཡིན། དེ་ནས་ང་ཚོ་ང་བཟོ་པ་ཞིག་ཡིན་ཟེར་ཡ་དེ་ག་རེ་ཟེར་ན། དེ་ནས་ང་རང་ཚོའི་ལྕགས་སྨྱུག་དང་། ལྕགས་སྨྱུག་བཟོ་སྟངས་ཤེས་དགོས་ཀྱི་རེད། སློབ་མ་གི་ལྕགས་སྨྱུག་དེ་ཚོ་ཡག་པོ་ཁ་དེ་ག་འདྲ་ཡོད་མེད་དང་། ང་རང་ཚོ་ཐུན་མོང་མ་ཡིན་པའི་ཡི་གེ་བྲིས་དགོས་སོང་ཙང་། སྨྱུ་གུ་གང་བྱུང་མང་བྱུང་བྲིས་དགོས་ཡ་མ་རེད་བ། བྲིས་ཡ་ཡོད་མ་རེད་བ། དེ་སོང་ཙང་ལྕགས་སྨྱུག་གི་ཁ་དེ་ཚོ་ཡག་པོ་བཟོ་སྟངས་ཤེས་དགོས་ཀྱི་རེད། སྤུ་གུ་གི་གོས་ལོག་དེ་ཚོ་རེད། དེ་འདྲ་བྱས་པ་བཞག་ན་ཡང་བཟོ་ཤེས་དགོས་ཀྱི་རེད། འོ་དེ་སོང་ཙང་ང་ནི་བཟོ་པ་ཞིག་ཡིན་ཟེར་ཡ་གི་རྒྱུ་རྐྱེན་དེ་རེད། ད་ང་ནི་ཚེམ་བཟོ་བ་ཡིན་ཟེར་ཡ་དེ་གི་ག་རེ་ཟེར་ན་སྤུ་གུ་གི་གོས་ལོག་དེ་ཚོ་རལ་འགྲོ་དུས་ན་ལམ་སང་ལམ་སང་ཚེམ་ཐུབ་པ་བྱེད་དགོས་ཀྱི་རེད། སྤུ་གུ་རྩེད་མོ་རྩེ་ཡོང་དུས་ན་བརྡབ་བྱས་ཏེ་སྤུ་གུ་གོས་ལོག་རལ་འགྲོ་གི་འདུག་ཨ། ལྷམ་གོག་གོག་འགྲོ་གི་འདུག་ཨ། འོ་དེ་ཚོ་ཡོང་དུས་ན་ལམ་སང་ལམ་སང་ཚེམ་ཐུབ་པ་བྱེད་དགོས་ཀྱི་རེད་ཞུ་ཡ་ཡིན། དེའི་རྗེས་ལ་ག་རེ་ཟེར་ན་ང་ཟློས་གར་བ་ཞིག་ཡིན་ཟེར། ང་ཟློས་གར་རྒན་ལགས་ཅིག་ཡིན་བསམ་དྲན་དགོས་ཀྱི་རེད། ད་ཟློས་གར་དགེ་རྒན་དེ་སྤུ་གུ་ལ་རོལ་ཆ་མ་དགའ་མཁན་ཧ་ལམ་ཡོད་མ་རེད། ང་རང་ཚོའི་སྒྲ་སྙན་གྱི་མི་ཚོ་པི་ཝང་གླིང་བུ་སྒྲ་སྙན་གྱི་མི་ཚོ་གཏོང་མ་ཤེས་ན་ལ་ཡང་སྤུ་གུ་ཁུར་ཡོང་ནས་རོལ་ཆ་དེ་ཚོ་ཁུར་ཡོང་ནས་སྤུ་གུ་ལ་མདུན་ལ་དཀྲོལ་ནས་གཞས་ཞབས་བྲོ་དང་དེ་ཚོ་མཉམ་དུ་ལ་སྤུ་གུ་དགའ་དགའ་སྤྲོ་སྤྲོ་ངང་ནས་དེ་འདྲ་གི་རྩེད་མོའི་ལམ་ན་རེད། ཟློས་གར་གྱི་ལམ་ན་རེད། དེ་འདྲ་གི་སྤུ་གུ་ལ་བསམ་བློ་དེ་བསྐོར་ཐབས་བྱེད་དགོས་རེད་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ག་རེ་ཟེར་ན་ང་དགེ་རྒན་ཞིག་ཡིན་ཟེར་ད་མཐའ་མ་མཐའ་མ་དེ་རེད། ད་དགེ་རྒན་ཅིག་ཡིན་ན་ག་རེ་བྱེད་དགོས་ཀྱི་རེད། ང་ཚོ་སློབ་ཚན་མ་ཁྲིད་གོང་ལ་སློབ་ཚན་ཁྱེད་རང་ཚོས་སློབ་ཚན་ཁྲིད་ཡ་དེ་ཆུ་ཚོད་1་2་ཀྱི་མ་གཏོགས་ཡོད་མ་རེད། དེའི་སྔ་རོལ་དུ་ང་རང་ཚོའི་རྒན་ལགས་ཀྱིས་གྲ་སྒྲིག་མང་པོ་བྱེད་དགོས་ཀྱི་རེད། ཁྱེད་རང་ཚོ་སྤྱིར་བཏང་གི་དུས་ཚོད་མང་པོ་ཡོད་མ་རེད་དེ། དུས་ཚོད་གང་ཐུབ་ཐུབ་ཅིག་དྲ་རྒྱ་ནས་ཡོང་ནས་ཉམས་སུ་མྱོང་སོ། ཆ་མེད་ཆུ་སྐད་ཆ་མང་པོ་བཤད་པ་ལས་ང་རང་ཚོའི་ངོས་ནས་གྲ་སྒྲིག་བྱས་སློབ་ཚན་གྱི་རྒན་ལགས་ཁྱེད་རང་ཚོ་གི་སློབ་ཚན་དེ་ཚོ་གྲ་སྒྲིག་བྱས་ནས་སྤུ་གུ་གི་ཁམས་དང་མོས་པ་ལ་འཚམས་ནས་སློབ་ཚན་དེ་ཚོ་གྲ་སྒྲིག་བྱས་ཏེ་སྦྱང་ཤོག་མང་པོ་གྲ་སྒྲིག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེ་པོ་རེད། ཨོ་དེ་བྱས་འོང་ཤོག་ན་དཔེ་ཆ་བཞག་ན་ང་རང་ཚོས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་གཏོང་བའི་སྐབས་སུ་འཁྲུངས་སྐར་མ་བྱས་གོང་ལ་ཉི་མ་མང་པོ་ང་ཚོས་གཞས་ཞབས་བྲོ་སྦྱང་དགོས་རེད་བ། ཡིན་ནའང་སློབ་གྲྭ་འཁྲུངས་སྐར་དུས་ཆེན་གྱི་ཉིན་མོ་དེ་སྡིངས་ཆ་སྒང་ལ་འཁྲབ་ཡ་དེ་སྐར་མ་45་ཀྱི་ནང་ལ་འཁྲབ་ཡ་ལ་དེའི་སྔ་རོལ་དུ་ང་ཚོས་གྲ་སྒྲིག་མང་པོ་བྱེད་དགོས་ཀྱི་རེད་བ། ཨོ་དེ་ནང་བཞིན་གྱི་ང་རང་ཚོའི་སློབ་ཚན་ཡང་ཆུ་ཚོད་སྐར་མ་ཆུ་ཚོད་ཁ་ཤས་ཀྱི་འཛིན་གྲྭ་ནང་ལ་བསླབ་ཡ་ལ་དེའི་སྔ་རོལ་དུ་དགེ་རྒན་གྱིས་གྲ་སྒྲིག་མང་པོ་བྱེད་དགོས་ཀྱི་རེད། ཨོ་དེ་གྲ་སྒྲིག་བྱེད་དགོས་བྱེད་སྟངས་དེ་ག་རེ་སོང་ན་ངས་ཞོར་ལ་ད་ལྟ་རང་ལབ་ཤོག་ང་ཚོ་དོན་གཅོད་རྒན་ཀུན་དགའ་བཀྲ་ཤིས་བརྒྱུད་ནས་ངས་ཁྱེད་རང་ཚོ་གི་སྦྱང་ཤོག་སྤུ་གུ་ལ་འཚམས་པའི་གི་སྦྱང་ཤོག་བཟོ་སྟངས་དེ་ཆ་ཚང་ངས་ད་ལྟ་བཏང་ཚར་རེད། ཁྱེད་རང་ཚོའི་ཕྱག་ལ་འབྱོར་ཡོད་ཤས་ཆེ། ཨོ་དེ་ལ་བལྟས་ནས་རྗེས་ལ་དྲི་བ་དྲིས་ལན་ཡོང་ཆོག་གི་རེད། དེ་སོང་ཙང་ང་རང་ཚོའི་གི་སློབ་ཚན་དངོས་གཞི་གི་ཡག་པོ་ཡོང་ཡ་ལ་གྲ་སྒྲིག་དེ་ཚོ་ཆ་ཚང་ཡོང་དགོས་ཀྱི་རེད་ཞུ་ཡ་ཡིན། དེ་ནས་ད་སློབ་ཚན་དངོས་གཞི་རྒན་ལགས་དེ་ཁོ་བསྟན་རོགས་བྱེད་ད་རྒན་ཀུན་ཏུ། ད་སློབ་ཚན་དངོས་གཞི་ཁྲིད་པ་ལ་དེ་ནས་ག་རེ་བྱེད་དགོས་རེད། དེ་ནས་ང་རང་ཚོ་གི་ས་གཞི་ངོ་སྤྲོད་བྱེད་དགོས་ཀྱི་རེད་བ། ས་གཞི་ངོ་སྤྲོད་བྱེད་ཡོང་དུས་ན། ཨོ་ད་དེ་འདྲ་རེད་པས་རྗེས་ས་གཞི་ངོ་སྤྲོད་བྱེད་སྟངས་རེད། ང་རང་ཚོས་ཀྱི་གནའ་སྔ་མ་སློབ་ཁྲིད་བྱེད་སྟངས་དེ་འགྲིག་གི་ཡོད་མ་རེད། རྩ་བ་ལས་ནས་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་བོད་ཀྱི་ཡི་གེ་སྐད་ཡིག་བསླབ་སྟངས་དེ་ད་ལྟ་བར་དུ་རྦད་དེ་ཉམས་ཆག་ཆེ་པོ་ཞེ་པོ་ཅིག་ཕྱིན་ཤག་ངས་ལོ་20་ཡི་ནང་ལ་བརྒྱུད་རིམ་དེའི་ནང་ལ་ཧ་གོ་ཡ་དེ་ག་རེ་ཟེར་ན། ང་ཚོ་གི་བོད་ཀྱི་སྐད་ཡིག་དེ་སྐད་ཡིག་གི་སློབ་ཁྲིད་བྱེད་སྟངས་དེ་མ་ཤེས་ནས། རྒན་ལགས་ཚང་མ་དེ་ང་གང་ཡིན་ཟེར་ན་ཁྱེད་རང་ཚོ་ཞུས་ན་འགྲིག་གི་རེད། ང་དེ་རྒྱ་གར་ནས་སླེབས་ནས་ཤེས་ནས་ཀ་ཁ་གི་ང་སྦྱངས། བཙན་བྱོལ་སྤྱི་ཚོགས་ནང་ལ་ང་རང་ཚོའི་བོད་ཡིག་བོད་པའི་སྐད་ཡིག་ཁྲིད་སྟངས་དེ་ག་འདྲ་ཡིན་མིན་དེ་ཆ་ཚང་ངས་ཧ་གོ་རེད་བ། ང་འཛིན་གྲྭ་10་པ་ཐོན་ཡོང་དུས་ན་གཏོང་ཡིག་འབྲི་མ་ཤེས་ཡག་གི་རྒྱུ་རྐྱེན་དེ་ག་རེ་ཟེར་ན་རྒན་ལགས་དཀའ་ལས་མ་བརྒྱབ་པ་མ་རེད། ལྷག་བསམ་མེད་པ་མ་རེད། འབད་བརྩོན་མ་བྱས་པ་མ་རེད། ཡིན་ན་ཡང་སློབ་ཁྲིད་ཀྱི་སྐད་ཡིག་གི་སློབ་ཁྲིད་བྱེད་སྟངས་དེ་ཏོག་ཙམ་ཅིག་ཏག་ཏག་བསྡད་མེད་པ་རེད། ང་ཚོ་དུས་རབས་དང་མཐུན་པ། སྤུ་གུ་གི་སེམས་ཁམས་དང་མཐུན་པ་ཐོག་ནས་ཁྲིད་མ་ཤེས་པ་ལ་བརྟེན་ནས་ང་ཚོ་གི་སྐད་ཡིག་དེ་ཡར་རྒྱས་འགྲོ་མ་ཐུབ་རྒྱུ་རྐྱེན་དེ་རེད། ང་ཚོའི་སྐད་ཡིག་ཁྲིད་སྟངས་དེ་ག་འདྲ་ཁྲིད་དགོས་རེད་ཟེར་ན་སུམ་རྟགས་དག་གསུམ་ཁྲིད་དགོས་རེད། རྟག་པར་རེ་ཞིག་སུམ་རྟགས་དག་གསུམ་ཁྲིད་དགོས་རེད། སུམ་རྟགས་དག་གསུམ་གྱི་སྐད་ཡིག་ཡར་རྒྱས་རྩ་བ་ལས་ནས་འགྲོ་གི་མ་རེད། ངས་རྦད་དེ་ཁོ་རང་ཐག་བཅད་ནས་བཤད་ཐུབ་ཀྱི་རེད། དེ་སོང་ཙང་ང་རང་ཚོས་དེ་ནས་དང་པོ་ཁོ་རང་ཀ་ཁ་ག་ང་ལབ་ཡོང་དུས་ནི་ཀ་ཁ་ག་ང་དེ་མ་ཤེས་པ་ཏོག་ཨུ་ཚུགས་ཁོ་རང་བརྒྱབ་ནས་ཀ་ཁ་ག་ང་མ་ཤེས་པ་ཏོག་ཀ་ཁ་ག་ང་ལབ་དེ་རེད། སྤུ་གུ་ཉན་གྱི་རེད་མ་རེད། སྐད་ཀྱི་ཡར་རྒྱས་འགྲོ་ཡ་ཡོད་མ་རེད། ཡི་གེ་ངོས་ཟིན་ཐུབ་ཡ་ཡོད་མ་རེད། དེ་སོང་ཙང་ང་རང་ཚོས་ངས་ག་རེ་ཟེར་ན་ཚིག་གཅིག་མ་ཚུགས་ཀ་ཁ་ག་ང་དེ་ཀ་ནས་ཨ་བར་གཏོང་པའི་སྒྲ་དག་པོ་ཅིག་ཀློག་སྟངས་ཐེངས་གཅིག་ཀློག་ཚར་ཡི་རྒྱུ་ལ། དེ་ནི་ལམ་སང་གི་བེད་དེ། རྒྱུན་ལྡན་གྱི་འཚོ་བའི་ནང་ལ་བེད་སྤྱོད་བྱེད་ཡ་དེ་སྐད་ཆ་དེ་ལབ་དགོས་པ་རེད། སྐད་ཆ་ལབ་དགོས་སོང་ཙང་སྐད་ཆ་དེ་ཀ་ཁ་ག་ང་ན་ཡོད་པ་གང་ཞིག་ལ་སྐད་ཆ་གི་ལམ་ལ་བཟོས་ནས་ལབ་དགོས་པ་རེད། ཁོ་ག་ལེ་ག་ལེ་ཀ་ཁ་ག་ང་ག་ལེ་ཤེས་པ་དང་མཉམ་དུ་ག་རེ་ཟེར་ན་ང་རང་ཚོའི་སྐད་བོད་པའི་སྐད་རང་བཞིན་པའི་སྐད་དེ་སྤུ་གུ་གི་སྒལ་པའི་སྐྱེ་རྒན་ལ་འཇགས་ཐུབ་དགོས་རེད། རྣ་བའི་བུ་ག་བརྒྱུད་ནས་ཀྱི་འདི་བསམ་བློ་ནང་ལ་འཇགས་ཐུབ་དགོས་རེད། འོ་ཡ་ཤ་ཁྲག་རུས་པ་ནང་ལ་ཟུངས་ཐུབ་དགོས་རེད། དེ་མ་བྱས་པ་བྱས་ང་ཚོ་གི་སུ་ར་རོ་ཏུ་ན་ལ་ཏུ་དེ་ནས་གསལ་བྱེད་སུམ་ཅུ་ངོ་སྤྲོད་བྱས། དེའི་རྗེས་ལ་སྔོན་འཇུག་རྗེས་འཇུག་ངོ་སྤྲོད་བྱས། དེའི་རྗེས་ལ་འདོགས་ཅན་ར་ལྕགས་འདོགས་ཅན་མགོ་ཅན་དེ་ཚོ་ངོ་སྤྲོད་བྱས། དེ་འདྲ་བྱས་དེ་ན་སྤུ་གུ་ཉུང་ཐག་ཆོད་ནས་དེ་སྐད་ཡིག་ཡར་རྒྱས་འགྲོ་ཡ་ཡོད་མ་རེད། ལྷག་པར་དུ་ང་ཚོ་རྒྱ་གར་བྱས་བཙན་བྱོལ་ནང་ལ་ཡོད་པ་བྱས། དེའི་ནང་ནས་ཀྱང་ཁྱེད་རང་ཚོའི་ནང་ཆོས་པའི་གི་སྤྱི་ཚོགས་ནང་ལ་འཚོ་བ་སྐྱེལ་དགོས་སོང་ཙང་། དེ་འདྲའི་གི་སྐད་ཡིག་ཁྲིད་སྟངས་ཁྲིད་སོང་ན་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་ཀ་དེ་ནས་ག་འདྲ་ཁྲིད་དགོས་རེད་སོང་ན་ལྟས་ངན་དེ་དེ་བྲིས་འདུག་བ། གསལ་བྱེད་ངོ་སྤྲོད་དེ་ག་འདྲ་བྱེད་དགོས་རེད་སོང་ན། ཀ་ཁ་ག་ང་ཡོད་པ་གང་ཞིག་ལ་དེ་འདྲའི་གི་སྤྲོད་དེ། བརྗོད་པ་གི་ལམ་ནས་སྐད་ཆ་ཡི་ལམ་ནས་ཡི་གེ་བསླབ་དགོས་རེད། སྐད་ཆ་ཡི་ཐོག་ནས་ཡི་གེ་བསླབ་དགོས་རེད། ཡི་གེའི་ཐོག་ནས་སྐད་ཆ་བསླབ་དགོས་རེད། འོ་དེ་སོང་ཙང་དེ་དང་པོ་ངས་འདིར་བྲིས་འདུག་བ། ང་ལ་སྐ་རགས་ཡོད་ཟེར། ཀ་དེ་གསལ་བྱེད་སུམ་ཅུའི་སྐ་རགས་འདུག་བ། ཡི་གེ་ལས་སླ་པོ་ནས་འགོ་ཚུགས། ང་ལ་སྐ་རགས་ཡོད། ང་ལ་སྐ་རགས་མེད། ང་ལ་ཉ་ག་ཡོད། ང་ལ་ཉ་ག་མེད། ང་ལ་ཀ་བ་ཡོད། ང་ལ་ཀ་བ་མེད། ང་ལ་ཚ་ཚ་ཡོད། ང་ལ་ཚ་ཚ་མེད། ཨོ་དེ་འདྲའི་གི་འདུག་སེ་བྱས་པའི་ཤོག་ནས་བོད་ཀྱི་ང་རང་ཚོའི་བོད་པའི་གི་སྐད་དེ་སྐྱེ་རིམ་དང་། ཆ་ཚང་འདི་ནི་ཁ་ལ་འཇགས་ཡོང་གི་རེད། ཁོས་སྐད་རགས་མ་ཤེས་པ་ཡིན་ཙང་ན་ང་ལ་ཟེར་ཡ་དེ་གི་བོད་རང་བཞིན་པའི་སྐད་དེ་ཏག་ཏག་དེ་ཕྲུ་གུ་གི་ཀླད་པ་ནང་ལ་འཇགས། འཚོ་བ་ནང་ལ་སླེབས་དགོས་པ་རེད། དེ་སོང་ཙང་། བརྗོད་པ་དེ་ཟེར་སྟངས་དེ་འདི་འདྲའི་གི་ཐོག་ནས་བཟོ་དགོས་པ་རེད་ཞུ་བ་ཡིན། ད་དེ་དཔེ་ཆ་བཞག་ན། གཉིས་པ་དེ་ངས་འདུག་སེ་ཀ་ཁ་ག་ང་ཆ་ཚང་འདུག་སེ་བྲིས་འདུག་ང་ལ་ཀ་ཀོ་ལ་ཡོད། ང་ལ་ཀ་ཀོ་ལ་མེད། ང་ལ་ཀ་ཏི་ར་ཡོད། ང་ལ་ཀ་ཏི་ར་མེད་ཟེར། འདི་འདྲའི་བྱས་ནས་ང་ལ་ཐ་མག་ང་ལ་ཨ་མ་ཡོད། ང་ལ་ཨ་མ་མེད་ཟེར། ག་ད་ཟེར། ག་ད་ཟེར། རྟག་པར་རེ་ཞིག་ག་ད་ལབ་དགོས་ཡ་མ་རེད། རང་བཞིན་མེད་པའི་གི་ཕྲུ་གུ་གི་སྐད་ནང་ལ་སླེབས་ཀྱི་འདུག་ད་ང་ལ་ཀ་ར་ཡོད་ཟེར་དང་། ང་ལ་ཉ་པ་ཡོད། ང་ལ་ཉ་པ་མེད་ཟེར་བ་དེ་གི་ཉ་པ་དེ་ཐ་སྙད་དེ་མ་ཤེས་པ་ཡིན་ཙང་ན་ལ་ཁོའི་དངོས་པོ་ཚང་མ་ལ་ཁོས་རིགས་འགྲེ་གཏོང་དགོས་རེད་ད། ད་ཕྲུ་གུ་གི་མདུན་ལ་ལོག་པའི་གི་མཐོང་ཐོས་མྱོང་ཚོར་ཐ་སྙད་ཚང་མ་དེ་ཁོས་རིགས་འགྲེ་གཏོང་ཡོང་དགོས་རེད། ཁྱེད་རང་ཚོའི་ནང་ལ་འཛིན་གྲྭ་ནང་ལ་ག་རེ་ཡོད། ནང་ནས་ལ་ཅ་ལག་ག་རེ་ཡོད་རེད། ཅ་ལག་དེ་ཚོ་གི་བས་དེ་མིང་ཐོ་སྦྱོར་ནས་ཁོས་དེ་ཡོད་ཟེར་དགོས་རེད། ང་ལ་མེ་ཏོག་ཡོད། མོ་ཊ་ལ་མཛུབ་མོ་བཙུགས། མོ་ཊ་ལབ་དེ་ལ་ང་ལ་མོ་ཊ་མེད། ང་ལ་མོ་ཊ་ཡོད་ཟེར་དེ་འདྲའི་གི་སྐད་ཆ་དེ་བཤད་ཡོང་དགོས་རེད། སྐད་ཆ་རིགས་འགྲེ་བཏང་ནས་གཅིག་ཤེས་ཀུན་གྲོལ་ཟེར་ཏེ་གཅིག་ཤེས་ནས་ཀུན་གྲོལ་བ་དེ་རིགས་འགྲེ་གཏོང་ཐུབ་ཡ་གི་དེ་འདྲའི་གི་ཡོང་གི་ཡོད་རེད། ས་བཅད་30་དེ་རིམ་པ་བྱས་ནས་ཀ་ལས་ཀ་བ་ས་བཅད་30་དེ་ལབ་སྟངས་དེ་རྒན་ལགས་ཡང་བྱེད། ས་བཅད་30་དེ་ལབ་སྟངས་དེ་འདྲའི་གི་ངོ་འཕྲོད་པ་བྱེད་དགོས་ཀྱི་རེད། ད་ན་ག་ལེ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 ་ས་བཅད་30་དེ་ཤེས་ཡོང་དགོས་རེད། དེ་ནས་ཐ་མ་བར་དུ་དེ་རིམ་པ་བྱས་ཏེ་འབྲི་མ་དགོས་པ་བྱས་ཏེ་རེད་བ། ད་དེ་འདྲའི་དེ་མང་པོ་འདུག་བ། ངས་ཁྱེད་རང་ཚོ་ལ་བསྐུར་ཚར་རེད་ད། སྦྱང་གཞི་སུ་ཅུ་ཆ་ཚང་བསྐུར་ཚར་རེད། འོ་ཡ། ཐ་མ་ཐ་མ་ང་ལ་ཨ་མ་ཡོད། ང་ལ་ཨ་མ་མེད་ཟེར་ལབ་ཀྱི་འདུག་ཨ། ས་བཅད་30་དེ་མགོ་ཅན་དོག་ཅན་བཅས་མེད་པའི་ཐོག་ནས། རིམ་པ་དེ་དེ་འདྲའི་ཅིག་འབྲི་བྱུང་ན་ཕྲུ་གུ་གི་སྐད་དེ་གཙང་མ་སླེབས་ཀྱི་རེད། གདངས་དེ་ཏག་ཏག་སླེབས་ཀྱི་རེད། ང་ཚོ་བོད་པའི་གི་གདངས་དེ་ལ་ཏག་ཏག་སླེབས་ཀྱི་རེད། ཨོ། དེ་སོང་ཙང་ང་རང་ཚོའི་ག་རེ་ཟེར་ན་དགེ་རྒན་གྱི་གྲ་སྒྲིག་བྱེད་ཡ་དེ། ཧང་སང་ཡག་གི་དེ་འདྲའི་མང་པོ་བྱས། སློབ་དེབ་གཅིག་པུ་ལ་གཞི་བཅོལ་ནས་ཡོད་སོང་ན་ང་རང་ཚོ་སྐད་ཡིག་ཡར་རྒྱས་འགྲོ་ཡག་ཁོ་རང་ཡོད་མ་རེད། སློབ་དེབ་དེ་ང་རང་ཚོའི་སྒྲོམ་གཞི་ཅིག་རེད་བ། ད་གིན་གོང་ལ་ང་ཚོ་ཤེས་རིག་དྲུང་ཆེ་གིས་གསུངས་པ་ནང་བཞིན་སློབ་གཞི་རྩ་འཛིན་དང་སློབ་དེབ་དེ་ཚོ་སྤྱི་བཏང་གི་ང་ཚོ་གི་འབྲི་སྟངས་ཅིག་རེད་མ་གཏོགས་ཏེ་ང་རང་ཚོའི་དགེ་རྒན་དེ་གི་སློབ་དེབ་རང་ཤེས་བྱ་དེ་ལ་དེ་བྱུང་ནས་སྐད་ཡིག་ཡར་རྒྱས་འགྲོ་ཐུབ་ཡག་ཁོ་རང་ཡོད་མ་རེད། ཐག་བཅད་ནི་རེད། གང་ཡིན་ཟེར་ན་དེ་སྒྲིག་གཞི་གཅིག་ངོས་ནས་འགྲོ་དགོས་ར། སློབ་དེབ་ཟེར་ཡ་དང་། སློབ་དེབ་རྩ་འཛིན་ཟེར་ཡ་དེ་ཚོ་ག་རེ་ཟེར་ན་མཛུབ་མོ་རབ་སྟོན་ཙམ་གྱི་རེད་བ། ཨོ་དེ་འདྲ་རེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ག་རེ་ཟེར་ན་ང་རང་ཚོའི་དགེ་རྒན་གྱི་ཀུན་སློང་དེ་དགོས་རེད། ད་ངས་ད་ལྟ་ཏོག་ཙམ་བང་རིམ་དེ་འདྲ་འཁྲུག་བཞག་དེ་ཡིན་ནའང་གལ་མི་འདུག་ཨོ་ཡ། དགེ་རྒན་ཀུན་སློང་དེ་ཡག་པོ་ཅིག་དགོས་པ་རེད། ཀུན་སློང་ག་རེ་དགོས་རེད་ཟེར་ན། ཀུན་སློང་གཙང་མ་ཅིག་དགོས་རེད། ང་ཚོས་ཆོས་བརྒྱུད་ནས་བཤད་པ་ཚོ་འཇིག་རྟེན་ཆོས་བརྒྱད་དེ་མ་འབྲེལ་བ་ཅིག་ང་མིང་དང་མཚན་དང་སྙན་གྲགས་ཡོང་གི་རེད་བསམ་པའི་བསམ་བློ་དེ་འཁུར་རྒྱུ་ཡོད་མ་རེད། ང་ཡག་པོ་ཅིག་ང་ལ་ཁེ་ཕན་ཡག་པོ་ཅིག་རག་གི་རེད་བསམ་སྟེ་ཁྱེད་རང་ཚོས་ཀྱི་གཟའ་མཇུག་སློབ་གྲྭ་ནང་ལ་དཀའ་ལས་རྒྱག་ཡོང་གི་རེད་བསམ་དྲན་རྒྱུ་ཡོད་མ་རེད། ད་གིན་ཤེས་རིག་བཀའ་བློན་གྱིས་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་གྱི་ལུང་འདྲེན་བྱས་སོང་གནང་སོང་ཨ། ཕྱག་ན་པདྨོའི་རྗེས་སོང་ཤོག་ཟེར་ཏེ་ང་ཚོ་བདེན་པའི་རྔ་སྒྲ་ནང་ལ་རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་བ། ཨོ་དེ་ཀུན་སློང་དེ་འདྲས་ཀྱི་སོང་སྟེ་ང་བ་དེ་ཚེ་རབས་མང་པོ་ནས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་འབྲང་གི་ཡིན་བསམ་པའི་གི་ཀུན་སློང་དེ་འདྲས་ཀྱི་འཁུར་དགོས་པ་རེད། རྒྱལ་སྲས་ཞི་བ་ལྷ་ཡིས་ག་རེ་གསུངས་ཟེར་ན། ད་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏེ། བདག་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཤིང་། སྨྱུག་མའི་བཙུན་པའི་རིགས་འདི་ལ། སྙོམས་པར་མི་བྱེད་དེ་ལྟར་ཆགས་གསུངས་འདུག་བ། རྒྱལ་སྲས་ཞི་བ་ལྷ་གིས་ངས་བྱང་ཆུབ་སེམས་དཔའ་གི་བརྒྱུད་པའི་གི་རིགས་དེ་ཚོ་དངོས་པོ་ཕྲ་མོ་ཙམ་ཡང་སྤྱོད་གི་མེད། བྱང་ཆུབ་སེམས་དཔའི་གི་ལས་ཀ་བྱེད་ཀྱི་ཡིན། གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་བསམ་པའི་གི་ཀུན་སློང་དེ་འདྲས་ཀྱི་ཁོས། ཀུན་སློང་གི་ས་བོན་དེ་དེ་འདྲས་ཀྱི་བཏབ་འདུག་ཨ། དེ་འདྲའི་ས་བོན་བཏབ་པ་ལ་བརྟེན་ནས་དེ་ག་རེ་ཟེར་ན། བག་མེད་སྤྱོད་ཀྱང་བསོད་ནམས་ཤོག་ཁོ་པ་དེ་བསོད་ནམས་དང་རྒྱུན་མ་ཆད་པ་དེ་ཡོང་གི་རེད་ཟེར་ཏེ། ང་ཚོ་བསོད་ནམས་བསགས་དགོས་ཡ་དེ་དེ་འདྲའི་བསགས་དགོས་རེད་བ། སྤྱི་པའི་གི་ལས་བྱེད་ཡ་དེ་ཧ་ཅང་གི་གལ་ཆེ་པོ་རེད། རྩ་ཆེ་པོ་རེད་བསམ་སྟེ་ང་རང་ཚོ་གི་མི་ལུས་ཐོབ་པ་དེ་ཚེ་གཅིག་དེ། དལ་འབྱོར་ནོར་ནི་རྙེད་པས་ཤིན་ཏུ་དཀའ། སྐྱེས་བུ་དུད་འགྲོ་ཐོས་པས་བྱས་པ་ལ། གལ་ཏེ་འདི་ལ་ཕན་པར་མ་འགྲོ་ན། ཕྱིར་འདི་ཡང་དག་འབྱོར་བ་ག་ལ་མཆིས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐེངས་འགའ་བྱུང་། ད་རིང་ང་ཚོའི་མི་ཡི་ལུས་རྟེན་ཐོབ་པས་ལྷག་པར་དུ་གངས་ཅན་ཞིང་དུ་མི་ཡི་ལུས་རྟེན་ཐོབ་པ། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་སོང་བ་དེ་འདྲའི་ཅིག་སོང་ནས་ཀྱི་མི་ཡི་ལུས་རྟེན་རྩ་ཆེ་པོ་ཅིག་འདི་འདྲ་ཅིག་ཐོབ་སོང་ཨ། དེ་གཏུབ་པའི་གི་བརྒྱུད་རིམ་དེའི་ནང་ལ་ང་མི་སྐྱིད་པའི་སྐྱིད་པོ་ཆུ་བ་བྱེད་ཀྱི་ཡིན་བསམ་པའི་གི་ཀུན་སློང་དེ་འདྲ་ཅིག་འཁོར་དགོས་པ་རེད། ད་དེ་གི་འཁོར་ཡོང་དུས་ནི་ག་རེ་ཟེར་ན་ང་རང་ཚོའི་སྤྱི་པའི་ལས་ཀ་བྱེད་དུས་དཀའ་ངལ་ཞེ་དྲག་ཡོད་རེད། ང་རང་ཚོ་ང་ཡང་ཆ་བཞག་སོང་ན་དགེ་རྒན་བྱས་ནས་ལོ་20ཕྱིན་སོང་། འོ་དེ་ནི་ནང་བཞིན་གྱི་ཕ་མ་ཡི་ཤུགས་རྐྱེན། ཁ་མཆུ་རྒྱབ། དེ་ནས་འཛིན་སྐྱོང་གི་གཤེ་གཤེ་དང་། སྤྱི་ཚོགས་ཀྱི་ཁ་གདངས་དང་། ཧང་སང་ཡ་དཀའ་ངལ་བཀོད་པ་དེ་ལུ་གུ་རྒྱུད་ནས་ཡོང་གི་ཡོད་རེད། ཡིན་ནའང་དེ་དག་དཀའ་ངལ་ཚང་མ་ཁྱད་བསད་བྱས་ནས། ཁྱད་བསད་བྱས་ནས་ང་བོད་མི་རིགས་ཀྱི་ལས་ཀ་བྱེད་ཡག་གི་རག་དེ་ང་དགའ་ཞིང་སྤྲོ་ཞིང་ངང་ནས་དེ་འདྲ་ཞིག་བསམ་བློ་འཁོར་ནས་ཞོགས་པ་ཡར་ལངས་རྒྱུ་ནས་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་བྱང་ཆུབ་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ། ངས་སྤུ་གུ་དེ་ཚོ་ལ་ཡག་པོ་བྱེད་ཀྱི་ཡིན། གཞན་ལ་ཕན་གང་ཐུབ་ཅིག་བྱེད་ཀྱི་ཡིན་བསམ་པའི་ཀུན་སློང་དེ་འདྲ་ཅིག་འཁོར་ཏེ་ལས་དགོས། ད་ནང་བཞིན་ང་རང་ཚོས་ཁྱེད་རང་ཚོ་རྒན་ལགས་དེ་ཚོའི་དཀའ་ལས་ཡོད་རེད། གླ་ཆ་དམིགས་བསལ་ཡོད་མ་རེད། ལས་ཀ་འཕྲལ་མ་བྱེད་དགོས་པ་རེད། འོ་དེ་བྱས་པ་ལ་བརྟེན་ནས་ངའི་ངོས་ནས་ག་རེ་ཟེར་ན་སྙིང་ཐག་པ་ནས་སོ་སོ་མི་རིགས་ཀྱི་ལས་ཀ་བྱེད་པ་དེ་ལ་སྙིང་ཐག་པ་ནས་བཀོད་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ལས་ཀ་བྱེད་ཡོང་དུས་ན་དཀའ་ངལ་མང་པོ་ཡོད་རེད། དེ་ཚོ་ཆ་ཚང་ཁྱད་བསད་བྱེད་དགོས་ཀྱི་རེད། ང་ཚོས་དཀའ་ངལ་འབྲས་བུ་ཆེན་པོ་ཅིག་ཐོབ་ཡ་བྱས་ལ་དཀའ་ངལ་ཆུང་ཆུང་ཆུང་ཙག་རིགས་ཆ་ཚང་ག་རེ་ཟེར་ན་གདོང་ལེན་བྱེད་དགོས་ཀྱི་རེད། གྷན་དྷི་ཇི་གིས་རྒྱ་གར་རྒྱལ་ཁབ་དེ་རང་བཙན་ལ་རག་ཡག་གི་ཆེད་དུ་འཐབ་རྩོད་བཙོན་ཁང་འགྲོ་དགོས་ན་འགྲོ། མི་ཡི་ཁྱད་གསོད་བྱེད་དགོས་ན་བྱེད། ཆུ་ལུད་རྒྱག་དགོས་ན་ལ་ཆ་ཚང་གདོང་ལེན་བྱས་ནས་སླེབས་ཡོང་ནས་མ་ཧཱ་ཏྨ་གྷན་དྷི་ཇི་ཟེར་ཏེ་སྐད་གྲགས་ཆེན་པོ་ཆགས་མི་འདུག་ཆ་ཚང་འཐབ་རྩོད་བྱས་ནས་གདོང་ལེན་བྱས་ནས་སླེབས་ཡོད་རེད་བ། ཨོ་ང་རང་ཚོས་དེ་ཚོ་ཀུན་སློང་དེ་འདྲ་ཅིག་འཁོར་དགོས་རེད་ཞུ་ཡ་ཡིན། ཀུན་སློང་དེ་འདྲ་ཅིག་འཁོར་ཟེར་ཏེ་ང་རང་ཚོས་ག་རེ་ཟེར་ན་སྙིང་ཉེ་ན་རེད། འོ་ཡ་ཐུག་པ་བཏང་ནས་ནི་རེད། བསོད་ནམས་བསགས་ཡོང་གི་རེད། བསོད་ནམས་ཡག་པོ་ཞིག་བྱུང་ན་ག་རེ་ཟེར་ན་སྤུ་གུ་དེ་ཚོའི་ཁ་ལ་ཉན་པོ་ཡོང་གི་རེད། འོ་དེ་འདྲ་ཞུ་ཡ་ཡིན། ཅི་བྱེད། དེ་ནས་སློབ་ཚན་ཡང་བསྐྱར་དངོས་གཞི་ཕར་འགྲོ་ཡ་ཡིན་ད། དེ་ནས་ང་ལ་བུ་ཤ་ཤ་ན་ད་གིན་པར་སྤྲད་འདུག་ད་ནས་ཚིག་དེ་ཡར་རིང་རུ་བཏང་བ་རེད་ད། ཚིག་ཡར་རིང་རུ་བཏང་། ང་ལ་ང་ཀ་ར་ལ་དགའ་པོ་ཡོད་ཟེར་བ། ཀ་ཁ་ག་ང་རེད་འདུག་བ་དེ། ངས་དབུ་ཅན་ནི་ཟེར་བཤད་ཀྱི་ཡོད་རེད། འོ་ཡ། ད་དེ་ནང་ལ་བདག་ཟེར་གྱི་འདུག་ང་ཟེར་གྱི་འདུག་ཁོ་བོ་ཟེར་གྱི་འདུག་ཁོ་མོ་ཟེར་གྱི་འདུག་གུས་མོ་ཟེར་གྱི་འདུག་འོ་དེ་འདྲ་ག་རེ་ཟེར་ན་རྩོམ་རིག་གི་ཐ་སྙད་རེད། ང་རང་ཚོའི་རྒྱུན་སྤྱོད་ནང་ལ་བེད་སྤྱོད་གཏོང་ཤེས་པ་བྱེད་དགོས་རེད། འོ་དེ་ཡིན་དུས་ཙང་ན་སྤུ་གུ་གིས་དེ་ངོ་སྤྲོད་བྱེད་འོ་དེ་ན་ཐ་སྙད་ངོ་སྤྲོད་བྱེད་སྟངས་དེ་དེ་འདྲས་བྱེད་དགོས་རེད་མ་གཏོགས་ཏེ། ད་རིང་ཚིག་གསལ་ལྔ་ལབ་གི་ཡིན་ད། ཚིག་གསལ་10ལབ་གི་ཡིན་ཟེར་དེ་འདྲས་ལ་རྩ་བ་ནས་ལབ་རྒྱུ་ཡོད་མ་རེད། བརྗོད་པ་ཟེར་སྟངས་ཁོ་ཡི་བརྗོད་པ་ཁོ་རང་ཟེར་ཤེས་དགོས་པ་མ་རེད། ད་ནང་བཞིན་ཚིག་གྲུབ་ཟེར་ཤེས་དགོས་པ་མ་རེད། སྐད་ཆ་བཤད་ཤེས་དགོས་པ་མ་རེད། འོ་དེ་སྐད་ཆ་བཤད་སྟངས་དེ་འདྲ་གི་སྐད་ཆ་བཤད་སྟངས་བརྒྱུད་ནས་ཡི་གེ་ཀློག་དགོས་པ་རེད། ད་ངས་དཔེ་ཆ་བཞག་ན། ང་ཀ་ར་ལ་དགའ་པོ་ཡོད། ང་ཀ་ར་ལ་དགའ་པོ་མེད། གཉིས་བྲིས་སོང་ཨ། ཁ་ལ་གཉིས་ཐེངས་གཉིས་ཀློག་སོང་ཨ། ཐེངས་གཉིས་ཀློག་པ་ལ་བརྟེན་ནས་སྤུ་གུ་གི་བྱེད་པའི་སྤྱི་སྐད་ནང་ལ་ང་རང་ཚོ་བོད་པའི་རང་བཞིན་པའི་སྐད་དེ་ཏག་ཏག་སླེབས་ཀྱི་རེད། ད་ང་བདག་ད་ང་ད་ད་དེ་རུ་རུ་བྱས་ནས་འདུག་ཐིག་འཐེན་འདུག་བ། ཐིག་དེ་གི་ག་རེ་ཟེར་ན་ཕན་ཚུན་ཁྱབ་པ་དགོས་ཀྱི་རེད་བ། ང་དེ་གི་ཆ་ཚང་ལ་འགྲོ་གི་ཡོད་པ་དང་། བདག་དེ་གི་ཆ་ཚང་ལ་འགྲོ་གི་ཡོད་པ་དང་། ཨོ་ཐ་སྙད་མང་པོ་ཞེ་པོ་ཅིག་བཤད་ཡོང་གི་རེད་ད། ཐེངས་དེ་འདྲ་ཅིག་ཐེངས་ཁ་ཤས་ཀྱི་བྱེད་པའི་སྤྱི་སྐད་ནང་ལ་རྒྱག་ནས་བཀོད་པ་དང་ཆ་ཚང་གསལ་པོ་ཅིག་ཆགས་ཚར་དུས་ན། ད་མེད་བརྟན་པོ་ཡོང་ཡག་གི་ཆ་ཚང་། ཐོས་བསམ་སྒོམ་གསུམ་ཟེར་ནང་བཞིན་ང་ཚོ་དང་པོ་ཐོས་པ་རེད་བ། དེ་ནས་མེད་ལག་ལེན་ནང་ལ་ཁོ་རང་ཚོས་བྲིས་འཇོག་དགོས་པ་རེད། མེད་བྲིས་མ་བཅུག་སོང་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། བཤད་པ་གཅིག་པུས་འགྲིག་གི་ཡོད་མ་རེད། བྲིས་བཅུག་པ་དང་མི་མཁས་དབང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཐེངས་བརྒྱ་ཀློག་པ་ལས་ཐེངས་གཅིག་མེད་བྲིས་པ་སོང་ན་ཀླད་པ་ནི་ངན་སླ་བ་ཡོད་རེད། འདི་གསུངས་ཡོད་རེད། དེ་ལས་དངོས་གནས་དྲང་གནས་མན་ངག་རེད་ད། དེ་ཐུན་མོང་མ་ཡིན་པའི་མན་ངག་རེད། བྱས་ཙང་ང་ལ་ཀ་ར་ཡོད། ང་ཀ་ར་ལ་དགའ་པོ་ཡོད་ཟེར་དེ་ཁ་ནས་མེད་ཀློག་ཤེས་པ་དང་ཕྱི་ནས་མེད་བྲིས་ཆོག་གི་རེད་ད། འབྲི་དེབ་སྒང་ལ་མེད་བྲིས་ཆོག་གི་རེད། འབྲི་དེབ་སྒང་ལ་མེད་བྲིས་ཆོག་ཟེར་ན། བྲིས་པ་ལ་བརྟེན་ནས་དེ་ནས་ཁོས་ཞེ་པོ་ཅིག་རིགས་འགྲེ་གཏོང་ཤེས་ཀྱི་རེད་ད། ད་ཀ་ར་གི་ཚབ་ལ་ཁ་བ་རེད། ང་ཁ་བ་ལ་དགའ་པོ་ཡོད། ང་ཁ་བ་ལ་དགའ་པོ་མེད། ང་མོག་མོག་ལ་དགའ་པོ་ཡོད། ང་མོག་མོག་ལ་དགའ་པོ་མེད། ཡི་གེ་ཚིག་ལས་སླ་པོ་གུ་གི་ཁམས་དང་མིན་པ་ལ་བརྟེན་ནས་ཚིག་ལས་སླ་པོ་དེ་སྔོན་ལ་ཀློག་དགོས་རེད། དང་པོ་ཁོ་རང་མགོ་ཅན་དང་འདོགས་ཅན་དང་ཡིག་ཆུང་ཆ་ཚང་སྔོན་ལ་ཀློག་སོང་ན་སྤུ་གུ་གི་སྒྲ་དང་གང་ཡང་ཡར་ཐོན་མ་ཐུབ་པ་བྱས་ཞེ་མེད་སྟེང་ནས་ཀློག་དགོས་རེད། དེ་སོང་ཙང་ལས་སླ་པོ་དེ་སྤུ་གུ་གི་མཐོང་ཐོས་མྱོང་འགྱུར་དེ་ཚོ་ཚིག་དེ་ཚོ་མིང་ཚིག་དེ་ཚོ་ཕྱོགས་སྒྲིག་བྱས་ནས་འདི་ནང་དུ་བླུག་དགོས་རེད་ད། ད་ང་ཐ་མ་དེ་ཆ་བཞག་ན་ང་ར་མ་ལ་དགའ་པོ་ཡོད། ང་ར་མ་ལ་དགའ་པོ་མེད། ང་ཨ་མ་ལ་དགའ་པོ་ཡོད། ང་ཨ་མ་ལ་དགའ་པོ་མེད། ད་ཁྱེད་རང་གི་ཐ་སྙད་ཆ་ཚང་དེ་ནང་ལ་གཞན་དག་ལ་ལབ་ད། ཁོའི་སྐད་ཀྱི་རང་བཞིན་པ་དེ་སྤུ་གུ་གི་བྱེད་པའི་སྤྱི་སྐད་ལ་སྦྱར་ཚར་རེད། ཨོ། དེ་སོང་ཙང་སྐད་ཡིག་བསླབ་སྟངས་དེ། ཐ་སྙད་བསླབ་སྟངས་དེ་དེ་འདྲ་བསླབ་དགོས་རེད་མ་གཏོགས་དེ་ཐ་སྙད་གསར་པ་དེ་འདྲ་ཅིག་ལབ་རྒྱུ་ཡོད་མ་རེད། དེ་སོང་ཙང་དེ་འདྲ་གི་མ་རྒྱག་གོང་ལ་ངས་བརྙན་ཐུང་ཐུང་ཐུང་ཅིག་སྟོན་གི་ཡིན། བརྙན་ཐུང་ཅིག་གཟིགས་ཨ། འཛིན་གྲྭ་དང་པོ་ཕྲུ་གུ་སློབ་ཕྲུག་ཚང་མ་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཏུ། དེ་ནས་དང་པོ་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་གི་ཡི་གུ་དེ་ཁོ་རང་གི་ཡིག་གཟུགས་བྲིས་ཡ་ཡིན་སོང་ཙང་ཁོ་རང་གི་ཡི་གུ་དེ་བེད་སྤྱོད་གཏོང་དགོས་པ་རེད། དགེ་རྒན་རང་ཉིད་ཀྱི་ཡི་གུ་དེ། བརྙན་ཤར་གི་མི་འདུག་བརྙན་ཐུང་མཐོང་མི་འདུག་ལའོ། བརྙན་དེ་ཤར་གི་མི་འདུག་མཐོང་གི་མི་འདུག་སྒྲ་གོ་གི་འདུག་སྒྲ་གོ་གི་འདུག་ཨེ། ཕལ་ཆེར། སྒྲ་ཆུང་ཆུང་ཅིག་གོ་གི་འདུག་ད་ལྟ་དེ་ཀ་ར་ཁ་བ་ཉ་ཤ་ར་མ་ཨ་མ་དེ་ཚོ་བསྟན་བསྡད་ཤག་ཨོ་ཡ་ངས་འདི་བསྟན་བཞིན་པ་ཡིན་ལ། བེད་སྤྱོད་གཏོང་ཡ་ཡོད་མ་རེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ག་རེ་ཟེར་ན་སྨྱུ་གུ་ཟིག་ནང་ལ་གོ་གོ། བརྙན་ཤར་གི་མི་འདུག་བརྙན་ཤར་མི་འདུག་དང་པོ་མེ་མདའ་གཅིག་ལ་འདུག་ཟེར་ན། འདུག་ཟེར་རེད་ཞུ་གི་ང་ཚོ་རྒན་ལགས་ཚོ་ཤར་བསྡད་ཤག་སྨྱུ་གུ་འདུག་ག་འདུག་ཟེར་ན། སྨྱུ་གུ་འདུག་ཟེར་འཇོག་ཡ་མ་རེད། ངས་དེ་ག་རེད། དེ་ལས་དགོས་ཟེར་རོ། བི་ཌིའོ། བི་ཌིའོ། འོ་དེ་ཉིད་དེ། སི་ཀི་རིན་ཤེར། འོ་ཡ་ད་དེ། དེ་མཐོང་འདུག་ལགས་སོ། དེ་ནས་འཛིན་གྲྭ་དང་པོ་གི་རྒན་ལགས་ འོ་ད་ཤར་སོང་། ང་ཚོ་ཚང་མ་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཏུ། ད་ཡོང་གི་འདུག་དང་པོ་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་གི་ཡི་གུ་དེ་ཁོ་རང་གི་ སྒྲ་གོ་གི་འདུག་ཨེ། ཁོ་རང་གི་ཡི་གུ་དེ་བེད་སྤྱོད་གཏོང་ སྒྲ་ཆུང་ཆུང་ཞིག་གོ་གི་འདུག་དོ་ཚང་མ་ཅིག་ཨོ་སྒྲ་དེ་གསལ་ལ་མ་གསལ་ལ་གོ་གི་འདུག་གསལ་པོ་ཞིག་རག་མི་འདུག་ཨོ་ཡ་འཛིན་གྲྭ་དང་པོ་ལས་ལོ་6་རེད་ལོ་6། སློབ་གྲྭ་སླེབས་ཚར་ཟེར་རེད། ཁོས་སྨྱུ་གུ་ལ་ག་རེ་ཟེར་ན་རང་བཀོལ་དང་གཞན་བཀོལ་གཉིས་འགྲོ་གི་ཡོད། ལོ་ཕྱི་ཟེར་ན་གཞན་བཀོལ་མ་གཏོགས་རང་བཀོལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་སྨྱུ་གུ་ཟིན་སྟངས་དེ་འདུག་ཟིན་དགོས་པ་རེད། ད་འདུག་ཟིན་ཡོང་དུས་ན་སྨྱུ་གུ་འདུག་ཟིན་ཡོང་དུས་ན་གཞན་བཀོལ་བྱས། འདུག་ཟིན་ཡོང་དུས་ན་གསལ་རིས་བཏང་ཡོང་དུས་ན་རང་བཀོལ་དུ་འགྲོ་གི་ཡོད་རེད། དེ་སོང་ཙང་དགེ་རྒན་གྱིས་ཕྲུ་གུ་གི་ལག་པ་འཇུས་ནས་ལབ་སྟངས་དེ་ལག་པ་འདི་བེད་སྤྱོད་ཡོད་མ་རེད། འདི་གཉིས་སྨྱུ་གུ་དེ་འོག་ལ་བཞག་གཅིག་ནས་འཇུས། འདུག་སེ་གསལ་རིས་བཏང་སྟངས་ལ་གོ་བ་རེད་འདུག་སེ། དེ་སོང་ཙང་སྨྱུ་གུ་འཇུ་སྟངས་ལ་ཚར་རྗེས་ཅོག་འདྲ་འཇུས་ཏེ་ཨ། དེ་ནས་གནད་འགག་གལ་ཆེ་ཤོས་ཅིག་ག་རེ་ཟེར་ན་ཁོ་རང་གི་ལག་པ་དེ་ལྷོད་ལྷོད་བཟོ་དགོས་པ་རེད། ལྷོད་ལྷོད། དཔེ་དེ་ལྷོད་ལྷོད་དུ་བཞག་ན་འགྲིག་གི་མ་རེད། དེ་ཁོས་དཔེ་དེ་ལྷོད་ལྷོད་ཞུ་ཟིན་བཞག་དཔེ་ཟེར་དང་ཟིན་སྟངས་ལ་གོ་བ་རེད། ཡང་དམ་དྲགས་ན་ཡང་འགྲིག་གི་མ་རེད། འགྲིག་ཐུབ་ཀྱི་མ་རེད། ཡང་སྨྱུ་གུ་དེ་མཁྲེགས་པོ་ཞུ་ཟིན་ལག་པ་ན་ཡ་ལ་སོགས་པ་ཡང་བྲིས་མ་ཐུབ་ཡ་ལ་སོགས་པ་དཀའ་ངལ་མང་པོ་འབྱུང་གི་རེད། དེ་སོང་ཙང་སྨྱུ་གུ་དམ་ལྷོད་རན་པོ་ཅིག་མ་ཡོང་བར་དུ་དེ་འདུག་སེ་ལག་པ་གཡུག་དགོས་པ་རེད། ལག་པ་ཡང་ལྷོད་ལྷོད་བྱས་ཏེ་ཁོ་ལྷོད་ལྷོད་ཟིན་སོང་ཙང་ཏོག་ཙམ་དམ་གཅོག་དགོས་པ་རེད། ཁོས་ལག་པ་ལྷོད་ལྷོད་ཟིན་ཏེ་བཞག་སྟེ་སྨྱུ་གུ། ཨོ་བས་ལྷོད་ལྷོད་བྱས་ནས། ད་ལྷོད་ལྷོད་རན་པོ་བྱས་ནས་སོང་དགོས་པ་རེད། ད་སོང་ཙང་དུས་ན་ད་ཁོས་ག་རེ་བྲིས་བཞག་སྟེ། ཁོས་བྲིས་ཡོང་དུས་ན་འདི་ན་འབྲི་སྟངས་དེ་ཇི་ལྟའི་གི་ཆ་བགོས་བྱེད་སྟངས་དེ་དགོས་པ་མ་རེད། ཁོས་ག་རེ་བྲིས་བཞག་དེ་ཆ་བགོས་བྱེད་སྟངས་དེ་འདི་རྩ་ནས་བྲིས་བཞག་ཡོད། འདི་སྟོང་པ་ཆུང་ཞུ་བཞག་ཡོད་རེད། ནོར་འཁྲུལ་གཅིག་ནོར་འཁྲུལ་གཉིས་པ་འདི་རེད། ད་ཕ་གིའི་ངོས་ནས་ཁོ་ཕྲུ་གུ་ཡི་ཚུལ་ཧ་གོ་གོ་བ་མ་རེད། ཁོ་ད་ད་དུང་འཛིན་གྲྭ་དང་པོ་སླེབས་ཚར་ཟེར་བ། དེ་སོང་ཙང་ད་ཁོས་ག་རེ་ཟེར་ན་གཉིས་པ་དེ་ཁོ་རང་ཚོ་སྨྱུ་གུ་གི་གསལ་རིས་གཏོང་ཡ་དང་ཐིག་ཟིན་ཡ་དེ་ཚོ་ཏག་ཏག་བསྡད་ཡོད་མ་རེད། དེ་སོང་ཙང་རྒྱུ་མཚན་དེ་གཉིས་ལ་བརྟེན་ནས་ད་དེ་དམར་ཁྲིད་དེ་འདྲ་ག་འདྲ་བྱེད་དགོས་ཟེར་ན། ཁོས་དེ་ད་ནས་སྟོང་པ་ཆགས་ཡོད་མ་རེད། དེ་སྟོང་པ་ཆགས་ཡོད། དེ་སོང་ཙང་ངས་སེམས་གསར་བ་གཅིག་གང་ལ་ག་འདྲ་བྲིས་པ་རེད། དེ་ཕྲུ་གུ་གི་ད་འདི་ཚད་དེ་བཞག་དགོས་པ་རེད་དེ། འདི་ཚད་དེ་ག་རེ་ཟེར་སོང་ཕྲུ་གུ་ཁོ་རང་གི་ལ་ཐུར་མ་ཡར་བཏོན་ནས། ཐུར་མ་འདུག་སེ་བཏོན། ཨོ་འདི་རྗེས་ལ་བྲིས་དགོས་རེད་ད་ཟེར་ཏེ། འདི་ནི་འགོ་ཚུགས་དགོས་རེད་ད་ཟེར། ཕྲུ་གུ་ལ་མི་རེ་ལབ་དགོས་ཏེ། ད་འདི་ནས་ལབ་ཡོང་དུས་ནི་འདི་ནས་བཀག་ནས། ད་དེ་སྤང་གོང་ལ་འདུག་སེ་ཉར་དགོས་པ་རེད། སྤང་གོང་ལ་ཉར་ཡོང་དུས་ནི་ག་རེ་ཟེར་ན་ཕྲུ་གུ་གི་ཚོར་བ་ཆ་ཚང་ག་རེ་གི་ གཟུགས་པོ་གི་རྩ་གློད་སྟངས་དང་ལག་པ་གི་དམ་གློད་དང་ཆ་ཚང་དེ་ཧ་གོ་དགོས་རེད། དེ་ཡིན་དུས་ཙང་ན། སྤང་པོ་ལ་ཉག་དེ་ལབ་དུ་ཤོར་ན་ལམ་སང་ཤེས་ཡ་ལས་སླ་པོ་ཞེ་པོ་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་ཐུན་མོང་མ་ཡིན་པའི་གི་རྩོལ་བ་ཅིག་འགྲོ་དགོས་རེད། འོ་དེ་ཡིན་དུས་ཙང་ན་ཕྲུ་གུ་གི་ཡིད་ཆེས་སླེབས་ཡ་དང་གདེང་ཚོད་སླེབས་ཡ་ལ་ཡང་ཁྱད་པར་ཡོད་རེད་ཞུ། འོ་དེ་ཡིན་དུས་ཙང་ཕྲུ་གུ་དེ་སྤང་པོ་ལ་ཡང་ཨེ་འདུག་སེ་ལག་པ་འདུག་སེ་ཞུ། དེ་ནས་དེ་སྟོང་པ་ཆགས་ནས་སྟོང་པ་དེ་བཞག་དེ་ནས་ནས་འདུག་སེ། ད་འབྲི་སྟངས་དེ་ཀ་ཟེར་ལབ་དགོས་དོ་མ། ཀ་ལ་དང་ངོ་འདི་བྱེད་དང་ཀ། ཀ་ཟེར་དེ་སྒྲ་དེ་འདུག་སེ་ཁུ་ལ་སྒྲ་སྤྲོད་ས་དེ་ནས་ཡི་གེ་དེ་ཡི་གེ་གི་གཟུགས་དེ་བརྡ་སྤྲོད་དགོས་པ་རེད། དང་པོ། དང་པོ། ཁོ་ལད་ཟློས་བྱེད་བཅུག་གོ། དང་པོ། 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 གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། ཀ། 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 ད་ཀ་བྲིས་ཚར་དུས་ན་ཁ་དེ་དེ་འཁྲིས་ལ་དེ་འདྲའི་དཀར་ཆ་ནག་ཆ་སྟོང་པ་ཆགས་སྟངས་དེ་ཧང་སང་གལ་ཆེ་པོ་རེད་དེ། ད་ཁྱོད་སྨྱུ་གུ་ཟིན་དགོས་ཡ་སྨྱུ་གུ་ཟིན་དགོས་མི་འདུག་སྨྱུ་གུ་ཟིན་དགོས་ཡ་མི་འདུག་ད་སྨྱུ་གུ་ཟིན་རྒྱུ་དགོས། སྨྱུ་གུ་ཟིན་མེད་ཙང་ན་ཡང་འགྲིག་གི་བ་མ་རེད། སྨྱུ་གུ་མ་ཟིན་རྒྱུ་དགོས་བ་རེད། ད་གཉིས་པ་དེ། ཁ། ཁ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། ཁ། ཁ། ག། ག། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། འདུག་སེ་ཅུ་རི་ཅོག་དེ་ནི་ཕྲུ་གུ་ལ་བརྡ་སྤྲད་དགོས་རེད། ཕྲུ་གུ་གི་གཟུགས་པོ་ན་ཚོར་བ་དང་སྤྲད་དགོས་རེད། འདུག་སེ་ཅུ་རི་ཅོག་ཡོང་དུས་ན། ད་ག་འདུག་སེ་ཅུ་རི་ཅོག་དེ་ནི་ཕྲུ་གུ་གི་འདུག་སེ་རང་རྐྱ་ཡར་འཁོར་འགྲོ་དགོས་རེད། ཡང་ཡར་འཁོར་ཡ་མ་རེད། རང་འགུལ་རྒྱག་བཅུག་དགོས། འདུག་སེ་ཁ་ཐུག་ཡར་སྙིང་ཁུ་ཡར་ཁ་ཐུག་བཟོ་དགོས་རེད། ཡང་མེད་ཅུ་རི་ཅོག་སྙིང་ཁུ་ཡར་ཁ་ཐུག་ཁ་བཏང་དུ་ཡར་དགོས་དགོས་རེད། འོ་དེའི་ཐོག་ཏུ་འདུག་སེ་ལག་པ་འཇུ་ཡོང་དུས་ནི་ཁོ་ལ་ཤེས་ཡོང་དགོས་རེད། དེ་ནི་ཚོར་བ་དེ་ལེན་ཐུབ་ཡོང་ཐུབ་དགོས་རེད། ཡ་ཇཱས་ཏེ། རྩྭ་ཐང་། རྩྭ་ཐང་ལ་ད། རྩྭ་ཐང་། ང་། ང་། ག་དེ་ས་སོ་ག། ག། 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 སྨྱུ་གུ་མ་ཟིན་ཏེ་ཨ་ཡིན། ག། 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 ད་ང་། ང་། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ང་། སྨྱུ་གུ་ཟིན་ཏེ་ཨ། ཅ། ཅ། ང་འདི་འཁྲིས་ལ་བྲིས་དགོས་པ་དེ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། སྨྱུ་གུ་ཟིན་ཏེ་ཨ། སྨྱུ་གུ་ཟིན་མ་སོང་ཨ་ཅི་རང་། ཅ། ཅ། ཆ། ཆ། ཆ་དེ་འདི་ཆུང་ཆུང་ཅིག་བྲིས་ཡ་རེད། ནན་ཏན་མ་དེ་ཆུང་ཆུང་བྲིས་ཡ་རེད། ཤེས་སོང་ཡ། ཅ་ཡིན་ཤག་རིང་མོ་བྲིས་ཡ་རེད། གཉིས་པ། མགྱོགས་སུ་གཏོང་ཞིང་། གསུམ་པ། བཞི་བྲིས་ཚར་དེ་དང་། བཞི་པ། ལྔ་པ། གང་རུང་དེ། བདུན་པ། བདུན་པ། ཆ། ཆ། ཇ། ཇ། དང་པོ། དང་པོ། གཉིས་པ། སྨྱུ་གུ་ཟིན་ཏེ་ཨ། སྨྱུ་གུ་ཟིན་ཏེ་ཨ། ཕྲུ་གུ་འདི་ཚོ་བྲིས་འདུག་འོ་དེ་དེ་ཏེས་ཡེས། སྨྱུ་གུ་ཟིན་མི་འདུག་ཁྱོད། ང་ཚོས་ཨང་རྩིས་སྐབས་སུ་སྤྱི་གནས་འོག་ལ་སྤྱི་གནས། སྤྱི་གནས་འོག་ལ་སྤྱི་གནས་བཞག་དགོས་འགྲོ་ཨ། སྨྱུ་གུ་ཟིན་ཏེ་ཨ། འོ་དེ་སྨྱུ་གུ་ཟིན་ཏེ་ཨ། འོ་ཡ། ད་མ་དེ་ད་འོ་ད་ད་བྲིས་དགོས་ད། དེ་ཚེ་འདི་བྲིས་མ་ད། འོ་བྲིས་རེད། འོ་བྲིས་རེད། ཀ་ཡི་འོག་ལ། ཀ་ཡི་འོག་ལ་ལ་ད། ཀ་ཡི་འོག་ལ། ཀ་ཡི་འོག་ལ་ད་ད་བྲིས་ཡ་རེད། དེ་བྲིས་ཡ་མ་རེད་ད། ཧ་གོ་སོང་། འོ་ཡ། ད་མ་བྲིས་ཡ་ད། དང་པོ། དང་པོ། ཡ་མི་ཡ་ཁ་ཐུག་དེ་ད། སྨྱུ་གུ་ཟིན་ཡ། སྨྱུ་གུ་ཟིན་ཏེ་ཡ། ཁ་ཐུག་དེ་དེ་ཤོག་ཨ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། སྨྱུ་གུ་ཟིན་གྱི་མི་འདུག་སྨྱུ་གུ་ཟིན་གྱི་མི་འདུག་སྨྱུ་གུ་ཟིན་འདུག་ཡ་མི་འདུག་ལྟ་དགོས་རེད། དགེ་རྒན་གྱིས་དོ་སྣང་བྱེད་དགོས་རེད། ཨ་ནི་འདི། བཞི་པ། ལྔ་པ། མ། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། འོ་ཡ་ད་ནང་དེ་ད་ལ་དེ་བཏང་ཞིག་འོ་ཡ། གཉིས་པ། འོ་ལེ་ཡོང་། མཛད་ཡོང་། རྒན་པ་སངས་ལགས། ལོ། འོ་ཡ་ངས་ད་ལྟ་ཚང་ཤ་ཡི་ཏེས་གོ། ག་དེ་ཤི། ད་ལྟ་བརྙན་དང་དེ་ཚོ་ཡོད་ན་ ཆོས་སུ་བསྟན་ཉན་རྗེས་ལ་ཁོ་ཚོ་ཁུར་ན་འགྲིག་གི་རེད་བ། དེ་གི་དགེ་མཚན་དང་དེ་ཚོ་ཁོ་འགྲེལ་བཤད་རྒྱག་ཡིན་ན། ཨོ་ཡ། དེ་ཤོག་དེ། དེ་དྲི་བ་ཅིག་ཡོད་ས་རེད། རྒན་བསོད་ནམས་ཚེ་རིང་ལགས། མེད་མེད་འགྲིག་ཨོ་ཡ་དེ་སྐོ། ཨོ་ཡ། ལགས་འོང་། དྲི་བ་ཡོད། ཨོ་དྲི་བ་མེད་དགོངས་དག་ལག་པ་ནོར། ཨོ་ཡ། དེ་ནས་ག་རེ་ཟེར་ན་ད་ལྟ་བརྙན་དེ་གི་ཐོག་ནས་ག་རེ་བྲིས་པ་རེད་ཟེར་ན་སྤོ་བོ་གི་འབྲི་དེབ་སྒང་ལ་འབྲི་སྟངས་ཀྱི་འབྲི་དེབ་ཁྱོན་ཡོངས་ཀྱི་ཆ་བགོས་བྱེད་སྟངས། འགོ་བཙུགས་སྟངས། དེ་ནས་ག་རེ་ཟེར་ན་སྤོ་བོ་གི་ལག་པ་གི་སྨྱུ་གུ་ཐིག་རིས་རྒྱག་སྟངས། སྤོ་བོ་ཆུང་ཆུང་ཡིན་སོང་ཙང་ཡི་གེ་མ་འདྲ་ཁྱོད་རང་ཚོས་ཡིག་གཟུགས་མང་པོ་བསླབ་དགོས་པ་མ་རེད་བ། དབུ་ཅན་དེ་ག་རང་འཇུས་ནས་བསླབ་དགོས་པ་རེད། སྤུ་གུ་ལག་པ་འཇུས་ནས་བསླབ་པ་སོང་ན། ཡི་གུ་ངོ་འཕྲོད་ཡ་དང་སྒྲ་ངོ་འཕྲོད་ཡ་དེ་ཧ་ཅང་གི་ཉེ་པོ་ཡོད་རེད། ཁྱོད་རང་ཚོ་དུས་ཚོད་མང་པོ་ཡོད་མ་རེད་བ། དེ་སོང་ཙང་སྤུ་གུ་ཆ་ཚང་ངས་ལག་པ་འཇུས་ནས་བསླབ་དགོས་པ་རེད། ལག་པ་འཇུས་ནས་བསླབ་པ་སོང་ན་སྤུ་གུ་གི་མྱོང་བ་དེ་སླེབས་ནས། བོད་པའི་གི་ཡི་གེ་གི་གཟུགས་དང་སྒྲ་གཉིས་ཀ་ཏག་ཏག་ཀླད་པ་ནང་འཇུ་ཐུབ་དགོས་པ་རེད། སེམས་ནང་ལ་ཉར་ཐུབ་དགོས་པ་རེད། འོ་དེ་ཅིག་བྱས། དེ་ནས་ད་ལྟ་རིམ་པ་གཉིས་པ་ད་ནི་ག་རེ་ཟེར་ན་ད་གསལ་བྱེད་སུམ་ཅུ་ཆ་ཚང་ཚར་རེད། དེ་ནས་མགོ་ཅན་འདོགས་ཅན་དེ་ཡོད་རྒྱུ་གི་ཟེར་དེ་ང་ཚོ་ལ་འདི་ངོ་དེ་མཐོང་གི་འདུག་གས། ང་ཚོ་ལ་སེ་གོལ་གཉིས་ལྗིད་མོ་ཞིག་ཡོད་ཟེར་གི་འདུག་གས། ཨོ། ད་མུ་མཐུད་ནས་བརྒྱུད་པ་དེ་མུ་མཐུད་ནས་འགྲོ་དགོས་པ་རེད། ཡིན་ནའི་ཡི་གེ་དེ་ཤེས་ན། ག་རེ་ལབ་དགོས་ད་ཤེས་ན་ཚ་བ། སྔོན་འཇུག་རྗེས་འཇུག་མགོ་ཅན་འདོགས་ཅན་ཡོད་དེ། ད་གིན་གོང་ལ་དེ་འདྲའི་གི་གསལ་བྱེད་སུམ་ཅུ་ལས་གྲུབ་པའི་མིང་ཚིག་མིང་ཚིག་རྐྱང་པ་ལབ་དགོས་རེད་བ། དེ་མང་པོ་དེ་ལབ་དགོས་རེད། དེའི་རྗེས་ལ་གཞི་ནས་སྔོན་འཇུག་མགོ་ཅན་འདོགས་ཅན་དེ་ཚོ་ལབ་དགོས་རེད། ད་ད་རིང་མགོ་ཅན་འདོགས་ཅན་ལབ་ཚར་དུས་ནས་མགོ་ཅན་ལ་འདོགས་ཅན་ལབ་ཡ་ལ་སྐར་མ་ཁ་ཤས་མིན་ཚོ་ལབ་རྒྱུ་ཡོད་མ་རེད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ་ཟེར་དེ་བད་གི་ནག་པང་སྒང་ལ་བྲིས་དགོས་པ་རེད། ཡིན་གཅིག་མིན་གཅིག་བྲིས་དགོས་རེད་ད། ནག་པང་སྒང་ལ་སྤུ་གུ་ཡར་ལངས་ནས་ནག་པང་སྒང་ལ་བསྡད་ནས་སྤུ་གུ་མིག་མཐོང་ཆོག་སྒྲ་ཐོས་ཆོག་བྱས་ནས་མ་གཏོགས་ཁྱེད་རང་ཚོས་ལབ་བསྡད་ལབ་བསྡད་པའི་སྟེང་འོ་ཡ་ད་རིང་མགོ་ཅན་ལབ་གི་ཡིན་ད་ཟེར་དེ་འདྲ་ལབ་ཡ་ཡོད་མ་རེད། སྐར་མ་ཁ་ཤས་ཀྱི་ནང་ལ་ནག་པང་སྒང་ལ་མགྱོགས་པོ་མགྱོགས་པོ་ཕར་བྲིས་ནས་སྤུ་གུ་བས་མིག་ལྟ་ཆོག་གི་རེད། མིག་ལྟ་ཡོང་དུས་ནི་ག་རེ་ཟེར་ན། ནག་པང་སྒང་ལ་འདུག་སེ་བྲིས་གི་བྲིས་གི་སྤུ་གུ་གིས་མིག་ལྟ་ཆོག་སྒྲ་ཉན་ཆོག་ར་ཀ་བཏགས་རྐ་ཟེར་ཡོང་དུས་ནི་ར་ད་འདུག་སེ་ར་ཀ་བཏགས་རྐ། འདུག་སེ་བྲིས་པ་ཞིག་སོང་ན། ག་རེ་ཟེར་ན་སྤུ་གུ་གིས་ར་ཀ་བཏགས་རྐ་ཟེར་ཡག་གི་སྒྲ་དང་བོད་སྐད་ཀྱི་དེའི་མཚོན་བྱེད་ཀྱི་ཡི་གེ་དེ་ནག་པང་སྒང་ལ་འདུག་སེ་མངོན་ཡོང་ཡ་དེ་མཐོང་གི་ཡོད་རེད། འོ་དེ་བོད་སྐད་ཀྱི་བྱ་བ་ཡུལ་ལ་ཡོད་པའི་བྱ་བ་དེ་ནག་པང་སྒང་ལ་ར་ཀ་བཏགས་རྐ་ག་འདྲས་གྲུབ་ཡོད་པ་དང་ག་འདྲས་སེ་གྲུབ་ཡོད་པ་དེ་སྤུ་གུ་ཡིས་མཐོང་ཐུབ་པ་དང་དགེ་རྒན་གྱི་ཕྱག་གིས་འདུག་སེ་གདེང་འཇོག་བྱས་ནས་བརྒྱུད་རིམ་ག་འདྲས་བརྒྱུད་ཀྱི་འདུག་དབྱིན་ཇི་ནང་ལ་step by step ལབ་ཀྱི་འདུག་ཨ། བརྒྱུད་རིམ་ག་འདྲས་བརྒྱུད་ནས་ར་ཀ་བཏགས་རྐ་ཅིག་ཆགས་སོང་། བཟོ་ལྟ་ག་འདྲས་ཆགས་སོང་། འོ་དེ་ཆ་ཚང་དེ་སྤུ་གུ་གི་ཀླད་པ་ནང་ལ་པར་གསལ་པོ་ཡག་པོ་རྒྱག་ཐུབ་ཀྱི་ཡོད་རེད། པར་གསལ་པོ་ཡག་པོ་རྒྱག་ཐུབ་པ་ལ་བརྟེན་ནས་ཡི་གེ་ངོས་མ་འཕྲོད་པ་དེ་ཡུན་རིང་པོ་འགོར་མ་རེད། ཉི་མ་ཁ་ཤས་ཀྱི་ནང་ལ་ཡི་གེ་ཐེངས་ཁ་ཤས་ཀྱི་ནང་ལ་ཡི་གེ་ངོ་འཕྲོད་ཆོག་ལམ་སང་དེ་ག་རང་ནས་ངོ་འཕྲོད་འགྲོ་གི་རེད། འོ་དེ་ཞུ་ཡ་ཡིན། དེ་སོང་ཙང་ད་བརྒྱུད་པ་ཟེར་སྟངས་དེ་དཔེ་ཆ་བཞག་ན་མགོ་ཅན་ཡོད་རྒྱུ་དེ་རེད། ང་ཚོ་ལ་སེ་གོལ་གཉིས་ལྗིད་མོ་ཞིག་ཡོད། ང་ཚོ་ལ་ཟེར་དེ་ང་ཚོ་ལ་ཟེར་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བསྐྱར་ཟློས་བྱས་ནས། བསྐྱར་ཟློས་ཡང་བསྐྱར་ཡང་བསྐྱར་བྱས་པ་ལ་བརྟེན་ནས་ང་ཚོ་ལ་ཟེར་དེ་ག་རེ་སྦྱར་དགོས་རེད། ད་གཉིས་ལྗིད་པོ་ཞིག་ཡོད། གཉིས་ལྗིད་པོ་ཞིག་ཡོད་ཟེར་དེ་རང་འཇགས་རང་འཇགས་ལབ་དགོས་ཡོད་སོང་ཙང་། རྟག་ཏུ་བརྩོན་འགྲུས་བསྐྱར་ཟློས་ཀྱིས་ལབ་དགོས་འདུག་ཡང་བསྐྱར་ཡང་བསྐྱར་ལབ་དགོས་རེད་བ། སྤུ་གུ་ལ་ཡང་བསྐྱར་ཡང་བསྐྱར་མ་ལབ་ཤོར་ན་ཚིག་ལམ་སང་ཀླད་པར་འཇུ་ཐུབ་ཀྱི་མ་རེད་བ། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་སྐད་ཆ་བཤད་ཡ་དེ་རེད། ཞོར་ལ་ཡི་གེ་ཀློག་ཡ་རེད། འོ་ཡ། ད་ཡི་གེ་དང་སྐད་ཆ་གཉིས་ཟུང་དུ་འབྲེལ་བའི་བསླབ་པ་སོང་ན་སྤུ་གུ་གི་ཤེས་ཡ་དེ་ལམ་སང་ཤེས་ཡོང་གི་རེད། ཡི་གེ་ལམ་སང་ཤེས་ཡོང་གི་རེད། འོ་དེ་སོང་ཙང་དེ་ད་འདི་གི་འདོགས་ཅན་ར་ཅ་ཡོད་རྒྱུ་ཆ་ཚང་དེ་འདི་ནས་ཡོད་རེད། ད་དེ་འདྲ་ལ་བརྟེན་ནས་ང་ཚོ་ལ་སེ་གོལ་གཉིས་ལྗིད་མོ་ཞིག་ཡོད་ཟེར་བ་དེ་འདྲ་གི་བརྒྱུད་རིམ་དེའི་ཁྲོད་ནས། ད་ཆ་ཚང་གི་རིགས་འགྲེ་གཏོང་གི་རེད། ད་ང་ཚོ་ལ་ཟེར་དེ་ཁ་འཇགས་ཚར་བ། གཉིས་ལྗིད་མོ་ཞིག་ཡོད་ཟེར་དེ་ཡང་བསྐྱར་ཡང་བསྐྱར་ཐེངས་ཁ་ཤས་ཅིག་ལབ་ཚར་དུས་ན་སྤུ་གུ་གི་ཀླད་པ་ནང་སླེབས་ཚར་བ། སླེབས་སོང་ཙང་ད་ལྟ་ཁྱོད་རང་མིང་ཚིག་འདི་ནི་མེད་ཅོག་གི་མིང་ཚིག་ཁྱོད་རང་ཚོས་ལབ་ད། མེ་ཏོག་ཟེར་ལབ་ད། ང་ཚོ་ལ་མེ་ཏོག་གཉིས་ལྗིད་པོ་ཞིག་ཡོད་ཟེར་ལབ་གི་རེད། ཁོས་ལམ་སང་ཁོ་རང་ལབ་ཡོང་གི་རེད། མོ་ཊ་ཟེར་ལབ་ད། ང་ཚོ་ལ་མོ་ཊ་གཉིས་ལྗིད་པོ་ཞིག་ཡོད་ཟེར་ལབ་ཡོང་གི་རེད་སྤུ་གུ་གིས། ཨོ་དེ་འདྲ་གི་རིགས་འགྲེ་བཏང་ནས་སྐད་ཆ་དེ་བཤད་སྟངས་ཤེས་དགོས་རེད། ང་ཚོ་ལ་ཨ་མ་སྙིང་རྗེ་མོ་ཞིག་ཡོད། ཨོ་དེ་འདྲ་གི་བྲིས་པ་ཡིན་སོང་ན་ཧ་ཅང་གི་སྤུ་གུ་གི་སྐད་ཡིག་ཤེས་ཡག་ལ་ཉོན་ཚད། མིང་ཚིག་ཕྱུག་པོ་ཆགས་ཡག་སྐད་ཆ་བཤད་ཤེས་ཡག་ད་གཅིག་གི་ཤ་བ་གཉིས་ཟེར་བ་ད་རང་རེད། ང་རང་ཚོས་སྔོན་འཇུག་རྗེས་འཇུག་ལབ་དེ་ད་སྔོན་འཇུག་རྗེས་འཇུག་ག་འདྲས་ལབ་དགོས་རེད། སྔོན་འཇུག་རྗེས་འཇུག་ད་རིང་སྔོན་འཇུག་ལབ་གི་ཡིན་ཟེར་ནམ་ཡང་ལབ་ཡ་ཡོད་མ་རེད་ད། བོད་སྐད་དུ། ང་ཟེར་དེ་མིང་གཞི་རེད་ད། ཚ་ན་རོ་ཚོ་ཚ་མིང་གཞི་རེད་ད། ན་རོ་དེ་དབྱངས་རེད་ད། ཚ་ཐོང་རེད་ད་ཟེར་ལབ་རེད། ལ་ཟེར་དེ་ལ་དེ་མིང་གཞི་རེད་ད་ཟེར་འོ་དེ་འདྲས་ཀྱི་ལབ་བཞག་དགོས་རེད་མ་གཏོགས་དེ་ད་རིང་སྔོན་འཇུག་ལབ་གི་ཡིན་ད་མིང་གཞི་ལབ་ཟེར་ཅི་ཡང་ལབ་རྒྱུ་ཡོད་མ་རེད། ལབ་དགོས་མ་རེད། ཞོར་ལ་བོད་སྐད་རྒྱུན་པ་གི་དུས་ནང་ལ་ཚིག་ཡོད་རྒྱུ་དེ་ཚོ་སྔོན་འཇུག་རེད་ད། མིང་གཞི་རེད་ད། རྗེས་འཇུག་རེད་ད་ཟེར་དེ་ཞོར་ལ་ལབ་གི་ཞོར་ལ་ཞོར་ལ་ཟེར་མ་གཏོགས་ངས་གཙོ་བོ་ཟེར་ལབ་མ་སོང་ཨ། ཞོར་ལ་རེད་ད། ང་རང་ཚོས་ད་ལྟ་བར་དུ་སྔོན་འཇུག་རྗེས་འཇུག་ལབ་དེ་ཡིན་པ། ཨོ་ཡ། སྔོན་འཇུག་རྗེས་འཇུག་ལབ་དེ་ཉིད་ང་རང་ཚོ་བོད་རང་བཞིན་པའི་སྐད་ཕྱུག་པོ་ཧང་སང་ཡག་གི་གནས་ཚུལ་དེ་པོ་ཡི་གེ་མ་ཤེས་རེད་མ་གཏོགས་སྐད་ཆ་དེ་ཚོ་སྒྱུ་རྩལ་ཡོད་པ་དེ་ཚོ་ང་རང་ཚོས་ཤེས་ནས་སྔོན་འཇུག་རྗེས་འཇུག་ལབ་ཡ་རེད་མ་གཏོགས་ད་ང་རང་ཚོ་བཙན་བྱོལ་ནང་ལ་དང་ཕྱི་རྒྱལ་ནང་སྤུ་གུ་དེ་ཚོ་སྔོན་འཇུག་རྗེས་འཇུག་དེ་འདྲའི་གི་དུས་ཚོད་བཀག་ནང་ལ་དེ་ཤོག་ན་རྦད་དེ་དུས་ཚོད་འཕྲོ་བརླག་རེད། སློབ་ཁྲིད་ཐབས་ལམ་དེ་ཀླད་ཀོར་རེད་ཞུ་ཡ་ཡིན། འོ་དེ་ཡིན་དུས་ཙང་ན་མིང་ཚིག་གང་རེ་འབྲེལ་བ་ཡོད་པ་དེ་གི་ཁྲུང་ཁྲུང་ཟེར་དེ་བྱས་ན་ང་ལ་ཁྲུང་ཁྲུང་སྙིང་རྗེ་མོ་ཞིག་ཟེར་བྱས་ན་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་བྲིས་འདུག་བ། ཁ་དེ་མིང་གཞི་རེད། འདོགས་ཅན་ར་བཏགས་རེད། དབྱངས་ཞབས་ཀྱུ་རེད། རྗེས་འཇུག་ང་རེད་ད་ཟེར་ལབ་ཤེས་པ་རེད། ད་དེ་ལབ་གི་ལབ་གི་བྱས་ཤག་དེ་དེ་ལབ་ཆོག་གི་རེད། འོ་ཡ། ད་མེད་སྟབས་བདེ་རུ་བཏང་ཞིག་ཡང་མེད་ལས་སླ་ཅིག་དང་། ད་ང་རང་ཁ་ལག་ལ་དགའ་པོ་ཡོད། ང་རང་མོག་མོག་ལ་དགའ་པོ་ཡོད། ང་རང་མོག་མོག་ལ་དགའ་པོ་མེད། ད་གང་ཟག་དང་པོ་དེ་ང་རེད་སོང་ཨ། ད་གང་ཟག་གསུམ་པ་དེར་འགྲོ་ཤག་རེད། ང་དེ་ལས་ལྡོག་ཕྱོགས་གཉིས་པ་དེ་ག་འབྲི་སྟངས་གཉིས་པ་དེ་ག་རེ་ཟེར་ན་ཁོ། ང་། ཁྱོད། ཁོ་ཟེར་གྱི་འདུག་བ་ད། གང་ཟག་དང་པོ་དེ་དངོས་མིང་དང་། གང་ཟག་དང་པོ་གི་གང་ཟག་གསུམ་པ་གི་ཚུར་ཡག་གི་ཁ་ན་རོ་ཁོ་ཟེར་དང་། ཁ་ན་རོ་ཁོ་ང་ཁོང་ཟེར་དེ་ཚོ་གང་ཟག་གསུམ་པ་གི་མིང་ཚབ་རེད་བ། འོ་དེ་མིང་ཚབ་དེ་རྒྱུད་པ་ལབ་དགོས་རེད། དེ་ལབ་སྟངས་དེ་ལབ་དགོས་རེད། ཁོང་ཇ་ལ་དགའ་པོ་ཡོད་རེད། ང་ཡིན་ན་ཡོད། མི་གསུམ་པ་ཡིན་ན་འགྲེལ་བཤད་རྒྱག་དགོས་རེད་བ། ཁོང་ཇ་ལ་དགའ་པོ་ཡོད་རེད། ཁོང་ཆང་ལ་དགའ་པོ་ཡོད་རེད། ཁོང་མོ་ཊ་ལ་དགའ་པོ་ཡོད་རེད། དེ་འདྲ་ལབ་ཡོང་དུས་ནི་སྐད་ཆ་བཤད་སྟངས་ལབ་ཡོང་དུས་ནི་ཡི་གེ་དེ་ནི་སླེབས་དགོས་རེད། མིང་ཚིག་ཆ་ཚང་དེ་ནི་སླེབས་དགོས་རེད། དེའི་ཞོར་ལ་ག་རེ་ཟེར་ན་ཇ་དེ་མིང་གཞི་རྐྱང་པ་རེད་ད། ཆ་ང་ཆང་ཆ་དེ་མིང་གཞི་རེད་ད། ང་རྗེས་འཇུག་རེད་ད། དེ་འདྲ་ལབ་དགོས་རེད། དེ་འདྲའི་གི་རིགས་འགྲེ་བཏང་ད་ཆ་ཚང་གི་ཐ་སྙད་ཆ་ཚང་དེ་ནི་ལ་རིགས་འགྲེ་བཏང་ཐུབ་དགོས་རེད་ཞུ་བ་ཡིན། དེ་ནས། ད་ཁོ་ནི། ངའི་ཨ་ཁུ་རེད། ད་མིང་ཚིག་འདི་ཚོ་ང་རང་ཚོའི་འབྲེལ་ཡོད་ཀྱི་གཉེན་ཚན་གྱི་ཐ་སྙད་འདི་ཚོ་འདི་ཚོ་ངོ་སྤྲོད་བྱེད་ཡ་རེད་ད། ཁོ་ནི་ངའི་ཨ་ཁུ་རེད། ཁོ་ནི་ངའི་ཨ་ཞང་རེད། ཁོ་ནི་ངའི་ཨ་ནེ་རེད། ད་མིང་ཚིག་འདི་ཚོ་རང་གི་སྤུན་མཆེད་དང་འབྲེལ་བའི་མིང་ཚིག་འདི་ཚོ་འདི་ནི་འགྲེལ་བཤད་བྱེད་དེ་འདྲ་གི་ངོ་སྤྲོད་བྱེད་སྟངས་འདི་འདྲ་རེད། ཐ་སྙད་ངོ་སྤྲོད་བྱེད་སྟངས་དང་ཡི་གེ་སྐད་ཆ་ལབ་སྟངས་འདི་འདྲ་ལབ་དགོས་རེད། ང་ནི་ཁོང་གི་སྤུན་མཆེད་ཡིན། ང་ནི་ཁོང་གི་གཅེན་པོ་ཡིན། ང་ནི་ཁོང་གི་ཚ་བོ་ཡིན། ང་ནི་ཁོང་གི་གྲོགས་པོ་ཡིན་ཟེར་ཏེ་འོ་དེ་འདྲ་གི་རིགས་འགྲེ་དེ་གཏོང་དགོས་རེད་ཞུ་བ་ཡིན། འོ་རིགས་འགྲེ་དེ་བཏང་པ་སོང་ན་སྐད་ཀྱི་འབྲི་སྟངས་དང་། མིང་ཚིག་ཕྱུག་པོ་ཆགས་ཡ་དང་སྐད་དང་། ཏག་ཏག་ཡོང་དགོས་རེད་ཞུ་བ་ཡིན། དེ་ནས། ག་ལེ་སོང་། ཁ་རྒྱབ་སོང་། ཨོ་ཡ། ཡང་བསྐྱར་དེ་ལོག་རེད། ཨོ་ཁེ་མི་འདུག་ཨམ་བའི། དེ་ཤོག་དེ་ཡིན་ན། དེ་འགག་འདུག་དེ་ག་རེ། འདི་འདི། ཨོ་ཡ། འདི་འདི་འདི། ཨོ་ཡ། ཨོ་ཡ་འདི། འདི། ཨོ་ཡ། གཟིགས་སོང་ཡ་ད། ཡང་བསྐྱར་གསར་པ་ཅིག་གཟིགས་སོང་ཡ། གང་ཟག་མཐོང་གི་འདུག་མཐོང་གི་འདུག་གང་ཟག་ལ་བྱེད་སྒྲ་སྦྱར་ནས་བརྗོད་པ་ཟེར་དམ། ཨོ་ད་ལྟ་སྐད་ཆ་ལོག་སོང་ཙང་ལ་བྱེད་སྒྲ་འདྲ་འདྲ་ད་ན་ལྷག་ཡ་ཡོད་མ་རེད། ཡིན་ན་ཡང་དེ་ནས་གང་ཟག་དང་པོ་གི་མིང་ཚབ་བཏང་ན་གང་ཟག་དང་པོ་ལ་མིང་བྱེད་སྒྲ་སྦྱར་ཚར་ད། ངས་རི་མོ་བྲིས་བཞིན་ཡོད། ངས་བདག་གིས་རི་མོ་བྲིས་བཞིན་ཡོད། གུས་པས་རི་མོ་བྲིས་བཞིན་ཡོད། གུས་མོས་རི་མོ་བྲིས་བཞིན་ཡོད། ཨོ་དེ་འདྲའི་བྲིས་ནས་ཡང་སྤུ་གུ་ལ་ཡང་བསྐྱར་ཡང་བསྐྱར་ད་གང་ཟག་དང་པོ་གི་མིང་ཚབ་ཆ་ཚང་འདི་རེད། ད་འདི་ལས་ལྷག་པའི་ང་ཚོས་ཧ་ལམ་ཁ་ཤས་ཀྱི་མི་ཚོ་ཡོད་མ་རེད། ད་ང་ཚོ་གང་ཟག་དང་པོ་གི་མིང་ཚབ་དེ། ཨོ་ཡ་ངས་ཀྱིས་ཟེར་པ་ཏོག་དེ་ག་རེ་ཟེར་ན། ང་ཚོའི་གི་སྐད་སྒྱུར་དེང་སྒྱུར་དུ་ནི་ལྟ་བུ་བཞག་ན་ལ་ད་གང་ཟག་དང་པོ་གི་མིང་ཚབ་ཆ་ཚང་འདི་འབྲི་ཚར་ད། ད་འདི་ཚུར་ཤེས་ཡོང་དོན་ནི་གང་ཟག་དང་པོ་གི་མིང་ཚབ་འདི་ཚོ་བེད་སྤྱོད་གཏོང་སྟངས་ཤེས་པ་རེད། ད་རིང་ང་ཚོ་གི་ངའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་གང་ཟག་དང་པོ་གི་མིང་ཚབ་འདི་ཚོ་ངོ་སྤྲོད་བྱེད་ཡག་གི་ཆེད་དུ་རེད། ཞོར་ལ་དམིགས་ཡུལ་གཉིས་པ་དེ་ག་རེ་ཟེར་ན་ད་དེ་འཇུག་པ་ཟེར་བཏང་ན་རི་མོ་བྲིས་བཞིན་ཡོད་ཟེར་ད་ལྟ་བའི་ཚིག་གྲོགས་ནི་སུ་ཤ་རེད་བྱ་ཚིག་དེ། ཨོ་ཡ་བྱེད་པ་པོ་བྲིས་ཡོང་དུས་ན་ཡང་། ད་ལྟ་བའི་གི་ཚིག་གྲོགས་ནི། སོ་ཡང་མ་འོངས་པའི་ཚིག་གྲོགས་ནི་སོ་ད་ལྟ། འདས་པའི་ཚིག་གྲོགས་ནི་བྱ་ཚིག་ཟེར་སྟངས་དེ་ཡང་ག་འདྲ་ཟེར་དགོས་མེད་ད་ན་འོག་ལ་སླེབས་ཀྱི་རེད། ཨོ་ད། དེ་འདྲ་ཅིག་ལས་དེ་ངས་ཀྱིས་རི་མོ་བྲིས་བཞིན་ཡོད་པ་ཏོག་དེ། དེ་འདྲ་བྲིས་པ་སོང་ན་ཁོ་རང་ཚོས་ག་རེ་ཟེར་ན་རི་མོ་བྲིས་བཞིན་ཡོད་རི་མོ་བྲིས་བཞིན་ཡོད་ཟེར་ཡ་དེ་ཀླད་པ་ནི་རྒྱག་ཚར་རེད། ཀླད་པ་ནི་ཅི་གང་རྒྱག་ཚར་རེད། ད་གཉིས་པ་དེ་ནི་ཨོ་ཡ། ཨོ་ཡ་དེ་ནས། ཡང་བསྐྱར་བྱ་ཚིག་དེ་འབྲི་སྟངས་དེ་ཤེས་སོང་། ཤེས་སོང་ཡང་བསྐྱར། བྱེད་པ་པོ་སྡོམ། བྱེད་སྒྲ་སྡོམ། མིང་ཚིག་སྡོམ། བྱ་ཚིག་སྡོམ། མཇལ་སོང་། མཐོང་གི་འདུག་ཨོ་ཡ། ད་བྱ་ཚིག་ལབ་སྟངས་འདི་འདྲ་ལབ་དགོས་རེད་བྱ་ཚིག་ད་བྱ་ཚིག་ལབ་སྟངས་འདི་ག་རེ་ཟེར་ན་བྱ་ཚིག་འདི་ཚོ་ཡང་བྱ་ཚིག་ཆ་ཚང་དཀྱུས་མ་ནང་བཞིན་ལབ་ཡ་ཡོད་མ་རེད། དོན་མ་འོངས་པ་ནི་ལབ་གི་ཡིན་པས། དོན་ད་ལྟ་བ་ནི་ལབ་གི་ཡིན་པས། དོན་འདས་པ་ནི་ལབ་གི་ཡིན་པས། དེ་རྒན་ལགས་ཁྱེད་རང་ཚོས་ཅིག་དེ་ཀླད་པ་ནང་བཀོད་སྒྲིག་བྱས་ནས་འཆར་གཞི་བཟོ་དགོས་རེད། སྤུ་གུ་གིས་ང་རང་ཚོས་ཀྱི་ད་ལྟ་འཛིན་གྲྭ་བརྒྱད་པ་དགུ་པ་སླེབས་ཡོང་དུས་ན་ཕུ་ནི་འདས་དང་གཞན་དྲུག་ཅེས་མ་ནི་གཉིས་ཀ་ད་ལྟ་བྱས། དེ་འདྲའི་ལབ་དུས་དེ་དེ་ཚོའི་སྐད་ཡིན་པ་ང་རང་ཚོ་སློབ་གྲྭ་དང་ལ་རེད་བ། ཡིན་ན་ཕ་གིའི་སྙན་ཞུ་བྲིས་ཡོང་དུས་ན་སྙན་ཞུ་བྲིས་མ་ཐུབ་ནས་ང་པ་སངས་ཚེ་རིང་རེད་ད། སློབ་གྲྭ་ནང་དེ་འདྲའི་ཕུ་ནི་འདས་དང་གཞན་དྲུག་ཅེས་དེ་འདྲའི་ལབ་བསྡད་དེ། ཧ་ཅང་གི་ནོར་འཁྲུལ་ཆེ་པོ་རེད། དེ་སོང་ཙང་། ད་ལྟ་ནི་སྤུ་གུ་ཆུང་ཆུང་ནས་དོན་སོང་སྟེ། བྱ་ཚིག་ཁོ་རང་རང་ལྡོག་ནས་འདུག་སེ་བསྟན་དགོས་རེད། ད་བྱེད་འབྲེལ་ལས་ཚིག་ཏུ་སྟོན་དགོས་རེད། བྱེད་འབྲེལ་ལས་ཚིག་བྱེད་པ་པོ། བྱེད་པ་པོ་ཡིན་སོང་ཙང་། བྱེད་སྒྲ་འཁྲིད་དགོས་རེད་མ་རེད། བྱེད་སྒྲ་འཁྲིད་དགོས་སོང་ཙང་བྱ་ཚིག་དེ་ག་རེ་ཟེར་ན་བྱེད་མེད་ལས་ཚིག་ཁོ་ཡོང་ཡ་ཡོད་མ་རེད། བྱེད་འབྲེལ་ལས་ཚིག་རང་ཡིན་པ་གང་ཞིག་ལ་དོན་འདས་པ་ནི་ཟེར་གི་ཡིན་པས། དོན་ད་ལྟ་བ་ནི་ཟེར་གི་ཡིན་པས། དོན་མ་འོངས་པ་ནི་དེ་ཁྱད་པར་ཡོད་མ་རེད། དེ་སོང་ཙང་། དེ་ངས་དཔེ་སྤྲད་འདུག་སྟེ། ཨང་རྩིས་མ་སོང་ནི་ལ་ག་རེ་ཟེར་ན་ཁོ་གི་གནད་འགག་དེ་རེད་ད། ཧྥང་ལོ་ཟེར་དེ་འདུག་ང་ཚོ་དབྱིན་ཇི་ནང་ལ་ཧྥང་ལོ་ལབ་གི་འདུག་ཨོ་དེ་ནི་བཟོས་བཞག་རེད། ངས་སྐད་ཆ་དེ་ཧྥང་ལོ་ནང་ལ་བཟོས་བཞག་རེད། བྱེད་པ་པོ། ད་གིན་གོང་ལ་བྱེད་པ་པོ་ལབ་ཚར་འདུག་ངས་རི་མོ་བྲིས་བཞིན་ཡོད་ཟེར་གྱི་འདུག་ཨོ་ཡ་དེ་ནང་བཞིན་གྱི། བྱེད་སྒྲ་དེ་འདི་སྤྲད་བཞག་རེད། ཨོ་ཡ་དེ་ནས་མིང་ཚིག་ཡང་འདི་སྤྲད་བཞག་རེད། བྱ་ཚིག་ཡང་འདི་སྤྲད་བཞག་རེད། ད་སྤུ་གུ་གིས་དེ་གར་འབྲི་སྟངས་དེ་དཔེ་ཀློག་དགོས་པ་རེད། ད་དཔེ་བཞག་དང་དཔེ་བཞག་ན་བ། ཨ་མ་ཡིས་ཟེར་ད། ཨ་མ་ཡིས་ཟེར་དེ་ད་གནས་ཚད་དེ་ཐག་ཆོད་རེད། ད་དེ་བྱེད་ཡ་ཡོད་མ་རེད། ག་རེ་ཟེར་ན་ཡ་གི་ཡིས་ས་ཡིས་དེ་བྲིས་ཐུབ་ཀྱི་མ་རེད་བ། ལས་སླ་པོ་ཡོང་ཡག་གི་ཆེད་དུ་ག་རེ་ཟེར་སྤུ་གུ་གི་ཁ་ཐོག་མེད་པ་དེ་ཡག་ད་ལ་ག་ས་ལ་བྲིས་དགོས་རེད། ཀ་ཡ་ད་ཀྱ་གི་ཀྱི་ས་ཀྱི་རང་དབང་མེད་པ་ཆ་ཚང་ལ་འབྲི་དགོས་རེད་བ། བྱེད་པ་པོ་འབྲི་སྟངས་དེ་ཡིན་ད་དང་མ། ཨ་མ་ལགས་ཀྱིས། སྐད་ཆ་བཤད། ཨ་མ་ལགས་ཀྱིས་སྐད་ཆ་བཤད་ཟེར་བྲིས་འོང་དུས་ན་དེ་ད་སྤུ་གུ་མར་བྲིས་ཆོག་དགོས་པ་རེད། ཨ་མ་ལགས་ཀྱིས་སྐད་ཆ་བཤད་ཟེར་དང་པོ་མར་ཀློག་ཆོག་དེ་རྗེས་ལ་མར་བྲིས་ཆོག་ད་ཨ་མ་ལགས་དེ་ཇི་བས་ཀློག་ག་བྱེད་པ་པོ་དང་ཇི་བས་ཀློག་ཨ་ཡི་ད་སྐད་ཆ་དེ་རང་འཇགས་བཤད། སྐད་ཆ་བཤད་ས་དེ་རང་འཇགས་བཞག་གི་ཡིན་ད། བྱ་ཚིག་དེ་རང་འཇགས་བཞག་གི་ཡིན་ད། པཱ་ལགས་ཀྱིས་སྐད་ཆ་བཤད། རྒན་ལགས་ཀྱིས་སྐད་ཆ་བཤད། ཨ་ཁུ་ལགས་ཀྱིས་སྐད་ཆ་བཤད། འོ་དེ་བྱེད་པ་པོ་ཇི་བས་ཀློག་སྟངས་དེ་ཧ་གོ་སོང་ཨེ། འོ་དེ་འདྲ་བྱས་ནས་འགྲོ་གི་རེད། ད་ད་རེས་ང་ཚོ་ག་རེ་ཟེར་ན་བྱེད་པ་པོ་དེ་ཨ་མ་རང་འཇགས་ཡིན་ད། ཨ་མ་ལགས་ཀྱིས་སྐད་ཆ་བཤད། ཨ་མ་ལགས་ཀྱིས་ཡི་གེ་བྲིས། ཨ་མ་ལགས་ཀྱིས་མོ་ཊ་བཏང་། ཨ་མ་ལགས་ཀྱིས་ཁ་ལག་ཟས། ཨ་མ་ལགས་ཀྱིས་ཁ་ལག་ཟོས། ད་བྱ་ཚིག་ཆ་ཚང་འདི་འདྲ་བྱས་ནས་དོན་འདས་པ་ནས་བྲིས་འདུག་བ། ཆ་ཚང་དོན་འདས་པ་ནས་བྲིས་དགོས་རེད། ད་དེ་འདྲ་ཅིག་ལབ་དུས་ཅི་ཟེར་ན་སྤུ་གུ་གིས་རིགས་འགྲེ་བཏང་ནས་འགྲིག་གི་རེད། རིགས་འགྲེ་བཏང་ན། བྱེད་པ་པོ་སྡོམ། བྱེད་སྒྲ་སྡོམ། མིང་ཚིག་སྡོམ། བྱ་ཚིག་སྡོམ་ཟེར་ཡ་དེ་ དེ་གི་སྐད་ཀྱི་རྨང་གཞི་རེད། ད་ང་རང་ཚོའི་ཁང་པ་ཡིན་མ་སོང་ན་རྩིག་གདན་དེ་རེད། ད་རྩིག་གདན། ཨོ་དེ་འདྲའི་ཅིག་སྤུ་གུ་གི་བྱེད་པ་སྤྱི་རྐྱེན་ལ་སྦྱར་བ་ཐུབ་པ་སོང་ན། དེ་ནས་ག་རེ་སོང་ན་དེ་ལ་བལྟས་ནས་ཞིབ་འབྲི་བྱེད་སྟངས་དང་སྐད་ཆ་ཡ་དེ་ག་རང་ལབ་གི་ཡོད་རེད་བ། སྐད་ཆ་ཞིབ་འབྲི་བྱེད་སྟངས་རེད་བ། ཡི་གེ་མ་ཤེས་པ་སོང་ན་སྐད་ཆ་ཞིབ་འབྲི། དཔེ་ཆ་བཞག་ན། བྱམས་ཤིང་བརྩེ་བའི་ཨ་མ་ལགས་ཀྱིས་སྐད་ཆ་བཤད། བྱེད་པ་པོ་ལ་ཞིབ་འབྲི་བྱས་སོང་ཨ། ད་ཡིན་ད། སྐད་ཆ་དེ་ཞིབ་འབྲི་བྱེད་སྟངས་ཡིན་ད། ཨ་མ་ལགས་ཀྱིས། བྱམས་ཤིང་བརྩེ་བའི་ཨ་མ་ལགས་ཀྱིས། སྐད་ཆ་སྙན་པོ་ཞིག་བཤད། སྐད་ཆ་བཤད་པའི་གི་བཤད་དེ་སྙན་པོ་ཡིན་པ་དང་རྩུབ་པོ་ཡིན་པ་དེ་ཞིབ་འབྲི་བྱས་སོང་ཨ། ཨོ་དེ་སྒྲོམ་གཞི་རྨང་གཞི་རྩིག་གདན་དེ་འདྲ་མེད་སོང་ན་ཞིབ་འབྲི་བྱེད་ཐབས་བྲལ་རེད། སྐད་ཆ་གི་སྒྱུ་རྩལ་དེ་སླེབས་ཐབས་བྲལ་རེད། དེ་སོང་ཙང་བྱ་ཚིག་ཡིག་སྒྱུར་གྱི་བྱེད་སྟངས་དེ་རྒན་ལགས་དེ་ཅིག་འབྲི་དང་། ཨོ་དེ་འདྲ་བྱས་ནས་བྱ་ཚིག་ཀློག་སྟངས་དེ་མཁྱེན་སོང་ཨེ། བྱ་ཚིག་དེ་མང་པོ་གསོག་འཇོག་བྱེད་སྟངས་དེ་འདི་འདྲ་ཀློག་དགོས་པ་རེད། ཨོ། རྒན་པ་སངས་ལགས། འདི་སི་ཀི་རིན་འདི་ཆེ་རུ་བཟོས་འདུག་རེད། འདི་སི་ལའིཌ་ཤོ་འདི། ཨོ་ཡ། འདི་དགོངས་དག་འདི་འདི་བ་དེ་ལ་དེ་ཀ་ཡུལ་འགྲོ་ཞིག་འོན་ཏེ་སླེབས་ན་ཆེན་པོ་ཆགས། གཟིགས་ཀྱི་འདུག་ཨེ། མཐོང་གི་འདུག་ར། ཡིན་ནའི་ཆུང་ཆུང་འདུག་གི་ར། འདི་བ་དེ་ལ། བ་དེ་ལ་62%་ཕྱེད་ཀ་ཞིག་འདུག་ཨ། འདི་གི་ཟུར་དེ། འདི་གི་ཟུར་དེ་གཅིག་འདུག་ཨ། འདི་དེ་ནེམ་ད། འདི་ཆེན་པོ་འདི་ཟུར་དེ་ག་རང་འདི། ད་ལྟ་ཏིས་བ་ལ་ཏི་བ་ལ་བ་ལ། བ་དེ། མ་ཕལ་ཆེ། མ་རེད་ཚུ། འདི་ག་སྡོམ་རྟགས་དེ་སླེབས་ན་འགྲིག་གི་ཡོད། སི་ལའིཌ་ཤོ་ཨོན་གནང་ན་འགྲིག་འདུག་སི་ལའིཌ་ཤོ་དེ། པི་རེ་ཛེན་ཊེ་ཤན། ཨོ་དེ་ཡོང་གི་མི་འདུག་ཨ་རེད། ཨ་ནི་འདི་ཛུམ་འདི་འཐེན་བཞག་ན་དེ་ཆེན་པོ་བཟོས་ན་འདི་པ་ལ་སི་དེ་ལ་འདེམས་རོགས། བ་བ་དེ་ལ། ཅི་ཡོང་གི་མི་འདུག་དེ། བ་བ་དེ་ནང་བཞིན་སྡོམ་རྟགས་བ་བ་དེ་ལ། ག་དེ་ཞིག་ད། ཨ་ལེ། ཨ་ལེ། སི་ལའིཌ་ཤོ་ལ་བསྟན་ཐུབ་ཀྱི་མི་འདུག་དེ་ག་དེ་ལ། ང་ཚོ་མཐོང་གི་འདུག་ད་ལྟ་འདི་མཐོང་གི་འདུག་ཆ་ཚང་། ཕར་ཚུར་མའུ་སི་ཕར་ཚུར་འགྲོ་གི་འདུག་དེ་ཨེ་རོ་དེ་ཕར་ཚུར་ཕེབས་འདུག་འོ་དུ། འོ་དེ་བྱེད་ཐུབ་ཀྱི་མི་འདུག་འོ་དེ་མར་ཕེབས་གནང་དང་། མར་ཕེབས་གནང་དང་། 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 ཨོ་ཁེ། ད་སླེབས་འགྲོ་འདུག་མ་རེད། སོ་སོ་སོ་ཆེན་པོ་བྱེད་ཐུབ་ཀྱི་འདུག་ཨ། ད་དེ་པར་སི་ཀི་རིན་ཤེར་བྱེད་ས་ཚུལ་ཤོར་ངས་ཤེལ་སྒོ་འདྲ་མཐོང་འདུག་ཨ། ཤེལ་སྒོ་དེ་ག་ལ་ཞུས་ན་ཨ་ནི་སི་ཀི་རིན་ཁོ་རང་ཁོ་རང་ཆེན་པོ་སོ་སོ་ལྟ་ཡ་འདུག་དེ་མི་ཚང་མ་ཕར་ཡལ་འགྲོ་གི་འདུག་ཨ། ཨ་ནི་དེ་སི་ཀི་རིན་ཤེར་བྱེད་ཆེན་པོ་བྱས། ཨ་ནི་སོ་སོ་ཛུམ་ཨིན་ཨེན་བྱས་ན་འགྲིག་གི་འདུག་ཨ། འོ་དེ་བྱས་ན་བྱས་འདུག་སོ་སོ་བྱས་འདུག་ཁོས་མ་བྱས་པ་དེ་ང་ཚོ་བྱེད་ཐུབ་འདུག་ཡ་ང་ཚོ་གིས་དེ་པ་ལ་སི་སའིན་དེ་མནན་ན་འགྲིག་ཡོད་རེད། སོ་སོ་བྱེད་ཐུབ་འདུག་ དེ་ཅེས་མནན་ཐུབ་མི་འདུག་དེ་རྡོ་ནང་བཞིན་རེད་ཤག་ཨོ་ཡ། ད་ང་ཚོ་སུམ་ཅུ་པའི་ཁྲིད་ཀྱི་རྣམ་གྲངས་རེའུ་མིག་དེ་གཟིགས་ཀྱི་འདུག་ཨེ། གསལ་པོ་ཞེ་དྲག་མཐོང་མི་འདུག་གསལ་པོ་ཞེ་དྲག་མཐོང་མི་འདུག་ རྒན་ལགས། སྤྱིར་བཏང་མཐོང་གི་འདུག་ར། ཡིན་ནའི་ཡི་གེ་ཆུང་ཆུང་ཞིག་ར། ཨ་ནི་གསལ་པོ་ཞེ་དྲག་ཨོ་ད་ཁྱད་པར་ཡོད་མ་རེད། ངས་ཁྱེད་རང་ཚོ་གི་ དེ་ག་རེ་ཟ་གཅིག་བཏང་གནང་འདུག་ག་ད་ལྟ་དེའི་ནང་ལོགས་སོ་སོའི་ཞལ་པར་དང་སོ་སོའི་ཨའི་པེཌ་ནང་ལོགས་ཚུར་བླུགས་བྱས་བཏང་གནང་འདུག་སོ་སོ་སོ་གཟིགས་ཐུབ་ཀྱི་འདུག་ག་དེ་གས་ཆ་ཚང་། ཡིན་གཅིག་མིན་གཅིག་རྒན་ལགས་ཀྱིས་སེམས་ཀྱི་དེ་མ་ནས་ལས་སོ་སོ་སོ་འདི་གཟིགས་ན་གཟིགས་ཐུབ་ཀྱི་འདུག་ལ། ཨོ་ད་གིན་འདི་ནང་འགྲེལ་བཤད་རྒྱག་ཤོག་མ་གཏོགས་དེ་མ་མཐོང་ན་གལ་ཡོད་མ་རེད། ཁྱེད་རང་ཚོ་གི་ཕྱག་ལ་སླེབས་ཚར་རེད། ཨོ་ཡ། ད་ངས་འགྲེལ་བཤད་རྒྱག་གི་ཡིན་ད། གཟིགས་སོང་ཨེ། ལགས་སོ། ཨོ་ཡ། ད་ང་ཚོ་གི་ག་རེ་ཟེར་སོང་། ཀློག་སྟངས་ཀློག་ཡོང་དུས་ནི། ང་ཚོ་བོད་པའི་གི་སྐད་ཡིག་དེ་ལ་ག་རེ་ཟེར་ན་བཅད་མཚམས་དེ་ཐུན་མོང་མ་ཡིན་པའི་བཅད་སྟངས་དེ་ག་རེ་བཅད་ཡོད་ཟེར་ན། ང་ཚོ་ད་ཚིག་ཕྲད་དེ་ཚོ་བཅད་ཡོང་གི་རེད། ཚིག་ཕྲད་མང་པོ་ཡོད་མ་རེད། ང་ཚོ་73་ཅིག་མ་གཏོགས་ཡོད་མ་རེད། སུམ་ཅུ་པའི་གི་ཕྲད་ཆ་ཚང་ཡིན་ན་ལ། ཚིག་ཕྲད་ཆ་ཚང་གི་དེ་ག་རེ་ཟེར་ན་73་ཅིག་མ་གཏོགས་ཡོད་མ་རེད། འདིར་བྲིས་ཤོག་འོ་ད་ཚིག་ཕྲད་དེ་ངོས་ཟིན་དགོས་པ་རེད། ཚིག་ཕྲད་ངོ་ཤེས་སོང་ན་ང་རང་ཚོས་ཀློག་ཡོང་དུས་ནས་བཅད་མཚམས་དེ་75་ཟེར་དེ་ཚིག་ཕྲད་ཀྱི་བཅད་ཡོང་དགོས་པ་རེད། དེ་སོང་ཙང་ང་རང་ཚོའི་ཚིག་ཕྲད་དེ་ངོ་ཤེས་ཡ་ལ་དང་པོ་ག་རེ་བྱེད་དགོས་རེད་ཟེར་ན། ངས་ཁྱེད་རང་ཚོའི་ཆེད་དུ་ལེགས་བཤད་ལྗོན་དབང་དམིགས་བསལ་གྱི་ཟུར་ནས་བཀོད་ཤོག་ན་མོ་གུ་རུ་མཉྫུ་གོདྒ་ཡ་ཟེར་ལབ་མ་དགོས་པ་བྱས་ཏེ། བླ་མ་དང་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། ས་སུ་ག་བ་ཏྲ་ཏ་ཏོ་ང་ད་ན་མ་ར་ལ་ཏོ་ཨ་ཏོ་ཐ་མི་ར་ཏོ་ལ་སོ་རྩ་བ་དེ་རྡོག་རྡོག་ཅིག་བཟོས་ནས་ཁྱེད་རང་ཚོ་ལ་བསྐུར་ཤོག་འོ་དེ་ཚོ་སྤུ་གུ་ལ་བློ་ལ་ཟིན་འཇོག་དགོས་པ་རེད། ཉི་མ་རེ་རེ་ནང་ལ་ཚིག་རྐང་གཉིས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 ་བློ་ལ་ཟིན་འཇོག་ཤོག་ན། ཚིག་ཕྲད་དེ་ཧ་ཅང་གལ་ཆེན་པོ་རེད། ཚིག་ཕྲད་དེ་ཚོ་ངོ་ཤེས་ཡོང་ཤོག་ན་ཡི་གེ་ཀློག་མཚམས་བཅད་མཚམས་དེ་ཧ་ཅང་གི་ལས་སླ་པོ་ཡོད་རེད། དེ་སོང་ཙང་ཚིག་ཕྲད་དེ། ཚིག་ཕྲད་དེ་ཧ་ཅང་གལ་ཆེ་པོ་རེད། ང་ཚོ་བོད་པའི་གི་སྐད་ཡིག་དེ། དེང་སང་ང་ཚོ་མི་དེ་ཚོས་ལབ་ཀྱི་ཡོད་རེད། ལྕེ་ཚང་རིང་པོ། ལྕེ་ཚང་ཆེས་རིང་པོ། ལྕེ་ཚང་ཐུང་ཐུང་། ལྕེ་ཚང་ཆེས་ཐུང་ཐུང་རེད་ཟེར། དེ་རིགས་སྒྲ་གཏོང་ཐུབ་ཡ་མེད་རེད། སྤུ་གུ་གི་རིགས་སྒྲ་གཏོང་ཐུབ་ཡ་མ་རེད། ཆེས་རིང་པོ་ག་པར་བཞག་དགོས་རེད། ཆེས་ཐུང་ཐུང་ག་འདྲ་ལ་བཞག་དགོས་རེད། རིགས་སྒྲ་གཏོང་ཐུབ་ཡ་ཡོད་མ་རེད། དེ་སོང་ཙང་ང་རང་ཚོ་ཚིག་ཕྲད་དེ་སླེབས་སོང་ན། ཧ་ཅང་གལ་ཆེ་པོ་རེད། ཚིག་ཕྲད་དེ་ཚོ་ངོ་ཤེས་དགོས་ཡ་དེ། འོ་དེ་ཙང་ན་ཚིག་ཕྲད་དེ་ངས་འབད་འོ་སླེབས་འོ་དུས་ན་འགྲེལ་བཤད་རྒྱག་གི་ཡིན། ཚིག་ཕྲད་དེ་ཚོ་ཟེར་ཡ་ལ་ལེགས་བཤད་ལྗོན་དབང་དེ་ངས་མདོར་བསྡུས་ཀྱི་ཟུར་ཞིག་འོ་དེ་དེ་བློ་ལ་ཟིན་དགོས་རེད་ཞུ་ཡ་ཡིན། འོ་ཡ། ད་འདི་ཁྱེད་རང་ཚོ་ལ་བསྐུར་ཞུ། རེའུ་མིག་30་ཕྲད་ཀྱི་ཆ་ཚང་དེ་ཁྱེད་རང་ཚོ་ལ་བསྐུར་ཞུ་རེད། འོ་དེ་དེ་པར་ལོག་རྒྱག་ནས་ཁྱེད་རང་ཚོ་ཁྱིམ་ཚང་རེ་རེ་ནང་ལ་བོད་ཀྱི་གྱང་ལ་སྦྱར་ནས་འདུག་སེ་སྦྱར་ཏེ་སོང་ནས་ཚིག་ཕྲད་དེ་ཚོ་རང་མ་བྱས་ནས་ངོ་ཤེས་ནས་དགོས་རེད་བ། འོ་དེ་ཞུ་ཡ་ཡིན། ད་འདི་ཚར་སོང་། བེད་དུ་དགའ་རེད་དེང་སང་ད་ཅི་བསྟན་ཐུབ་འདུག་བེད་ལོག་རེད་ཡང་བེད་ལོག་རེད། འདི་ནི། ཨོ་འདི་ནི། དེ་མ་རེད། ཨོ་ཡ། དེ་ཡའི་ཐོག་ཁ་འགྲོ་སོང་། ཨོ་འདི། འདི། འདི་ནི། I'm gonna swinging. Toy soldiers, fun and dip. It's toy soldiers, dipping dots, what fun size bars. Toy soldiers, dipping dots, fun size bars. རེད་དེ་རེད། ས་སོང་རོ། ཁྱེད་ལ་ཁ་ཤས་མིའུཊ་བྱེད་དགོས་ཟེར། ཁྱེད་ཀྱིས་ཨོ་ཡ། ཁྱེད་མིའུཊ་གནང་དགོས་ཡོད་ས་རེད། ཨོ་ཡ། ད་དེའི་རྗེས་ལ་རིམ་པ་དེ་གཟིགས་སོང་། འདུག་གི་འདུག་ཨོ་ཡ། ད་སྤུ་གུ་དྲི་ཡ་ཡོད་པ། སྤུ་གུ་གཉིས་བར་དུ་སྐད་ཆ་བཤད་ཡ་ཡོད་པ་དེ་འདྲ་རེད་ད། ད་དཔེ་ཆ་དང་དྲི་བ་ལན་ཟེར་གྱི་བྲིས་འདུག་བ། གཟིགས་ཀྱི་འདུག་གས། ལའོ། གང་ཟག་གཉིས་པ་གི་མཐོང་གི་མཐོང་གི། མིང་ཚིག་དེ་ཚོ་བེད་སྤྱོད་བཏང་ནས། འོ་ཡ། དྲི་བ་དེ་རེད་ད། ཁྱོད་ཀྱིས་ག་རེ་མཐོང་གི་ཡོད། ཁྱོད་ཀྱིས་ག་རེ་མཐོང་གི་ཡོད་ཟེར་དེ་དྲི་བ་རེད། ད་དེ་གི་ལན་དེ་ག་རེ་ཟེར་ན། འདི་ནང་ལ་དང་པོ་བར་སྟོང་རྒྱག་དགོས་རེད། བར་སྟོང་དེ་རྣམ་དབྱེ་གསུམ་པ་བྱེ་བྲག་ཅིག་སྐོང་དགོས་པ་རེད། ད་ཁྱེད་རང་ཚོས་སྤུ་གུ་གི་གནས་ཚད་ལ་བལྟས་ནས། རྒན་ལགས་ཀྱི་གནས་ཚད་དམའ་པོ་ཡིན་སོང་ན་རྒན་ལགས་ཁྱེད་རང་ཚོས་སྦྱངས་བཞག་ན་འགྲིག་གི་རེད། དང་པོ་དེ་ག་རེ། ཁྲིད་སྟངས་དེ་ག་རེ་ཟེར་ན། ངས་ཇ་འཐུང་གི་ཡོད་ཟེར། ཇ་འཐུང་གི་ཡོད་རེད། འོ་མ་འཐུང་གི་ཡོད་ཟེར། སྤུ་གུ་ཁོ་རང་ཚོས་བྲིས་ཆོག་གི་རེད། སྟོང་པ་ཅིག་བྲིས་འདུག་བ། སྟོང་པ་གཉིས་འདུག་བ། དང་པོ་སྟོང་པ་གཅིག་དང་གཉིས་པ་སྟོང་པ་གཅིག་འདུག་བ། ལན་དེ་ལ། ངས་ཟེར་ཡ་དེ་རྣམ་དབྱེ་གསུམ་པ་བྱེ་བྲག་བྲིས་དགོས་རེད་ཟེར་ལབ་དགོས་རེད། དེ་ནས་འཐུང་དེ་ག་རེ་འཐུང་གི་ཡིན་པ། ཇ་འཐུང་གི་ཡིན་པས། འོ་མ་འཐུང་གི་ཡིན་པས། ཆུ་འཐུང་གི་ཡིན་པས། འོ་ཡ། དེ་ནས་ཤིང་འབྲས་ཁུ་བ་འཐུང་གི་ཡིན་པས། ག་ད་ཁྱེད་རང་སྤུ་གུ་ཁོ་རང་ཚོས་བྲིས་ཆོག་ཡ་རེད། འོ་ཡ། ད་སྤུ་གུ་གཅིག་གིས་ག་རེ་ཟེར་ན། ཁྱོད་ཀྱིས་ག་རེ་འཐུང་གི་ཡོད་ཟེར་དྲིས་ར། སྤུ་གུ་གཉིས་པ་དེ་གིས་ངས་འོ་མ་འཐུང་གི་ཡོད་ཟེར། ཁྱོད་ཀྱིས་ག་རེ་འབྲི་གི་ཡོད། ངས་ཡི་གེ་འབྲི་གི་ཡོད། ཁྱེད་རང་གིས་ག་རེ་སྒྲུག་གི་ཡོད། ངས་གད་སྙིགས་སྒྲུག་གི་ཡོད། འོ་ད་ངས་རྡོ་སྒྲུག་གི་ཡོད། ད་དེ་འདྲ་གི་འབྲི་སྟངས་དེ་འདྲ་པོ་སོ། འོག་ལ་སླེབས་དུས་ན་རང་མོས་ནས་བྲིས། ད་མིང་ཚིག་དེ་ཚོ་གསོག་འཇོག་འདི་ནས་བྱེད་དགོས་རེད་ད། བྱ་ཚིག་དེ་ཚོ་ད་རང་འཇགས་རེད་ད། ལྗིད་པོ་ཀློག་ཐུབ་ན་ཀློག་སྤུ་གུ་གི་རིག་པ་ལ་བརྟེན་ནས། ད་ཐ་མ་དེ་ཁྱོད་ཀྱིས་ག་རེ་གྱོན་གྱི་ཡོད། ངས་སྟོད་ཐུང་གྱོན་གྱི་ཡོད། འོ་དེ་འདྲའི་འབྲི་ཡག་གི་བར་དོ་དེ། སྤུ་གུ་གཉིས་བར་དུ་སྐད་ཆ་བཤད་ཆོག་སྐད་ཆ་བཤད་ཚར་ཡི་རྗེས་ལ་གཞི་ནས་འབྲི་དེབ་སྒང་ལ་བྲིས་ཆོག་གི་རེད་ཞུ་ཡ་ཡིན། འོ་དེ་མིང་ཚིག་དང་སྤུ་གུ་གཉིས་ཀྱི་སྐད་ཆ་བཀླགས་ནས། མིང་ཚིག་གསོག་འཇོག་བྱེད་སྟངས་བྱས། གང་ཟག་གཉིས་པ་གི་མིང་ཚབ་དེ་ཚོ་ཁྱོད་ཀྱིས་ཟེར་དང་། ཁྱེད་རང་གིས་ཟེར་དང་། འོ་ཡ། ཁྱོད་གཉིས་ཀྱིས་ཟེར་དང་། ཁྱོད་ཚོས་ཟེར་དང་། འོ་དེ་འདྲའི་ངོ་སྤྲོད་བྱེད་སྟངས་དེ་འདྲ་རེད། འོ་ཡ། ད་ཞེ་ས་དང་ཕ་གི་གསོལ་ཚིགས་ཟེར་གྱི་ལས་སོ། མཇལ་གི་འདུག་ཨེ། ཡི་གུ་དམར་པོ་བྲིས་ཤིག་མཇལ་གི་འདུག་ཨེ། འདུག་འདུག་འོ་ཡ། ད་ཡང་སྤུ་གུ་གཉིས། སྤུ་གུ་གི་སྡེ་ཚན་སྤུ་གུ་10་ཡོད་ཤོག་ན། དྲི་བ་འདྲི་མཁན་སྤུ་གུ་ལྔ། ལན་རྒྱག་མཁན་སྤུ་གུ་ལྔ། འོ་འདུག་བྱས་ནས་དང་པོ་སྐད་ཆ་བཤད་ཆོག་གི་རེད། སྐད་ཆ་བཤད་ཚར་ཡི་རྗེས་ལ་ཕྱི་ནས་ཁ་ནས་སྤྱི་སྐད་ནང་ལ་དཔེ་དེ་བོད་པའི་རང་བཞིན་པའི་སྐད་དེ་དཔེ་དེ་སྦྱངས་པ་མེད་པའི་བྱང་པ་སླེབས་པ་དེ་ནི་ཕྱི་ནས་ཁོ་རང་ཚོས་འབད་བྲིས་ཆོག་ཤོག་ན་སྡིགས་མཛུབ་ཉན་གི་རེད། མྱོང་བ་དེ་སླེབས་གི་རེད། ད་ཡིན་ད་དང་མ་སྤུ་གུ་སྡེ་ཚན་གཉིས་ལ་དབྱེ་བ་ཕྱེ། སྤུ་གུ་གཉིས་མི་ཚོ་མེད་པའི་ཤོག་ན་ལ་ཡང་དེ་འདྲ་བྱེད་ཡ་ཡོད་རེད། སྤུ་གུ་10་ཡོད་པའི་ཤོག་ན་ལ་ཁྱད་པར་ཡོད་མ་རེད། ད་སྤུ་གུ་མང་ཉུང་ཁྱད་པར་ཡོད་མ་རེད། ད་དབྱེ་བ་ཕྱེ་ནས་སྡེ་ཚན་བཟོས་ནས། ད་ཡིན་ད། ཨ་མ་ལགས་ཟེར་གཅིག་ལ་ཨ་མ་ལགས་བྱེད་ཆོག་རེད་བ། ད་ཡི་གེ་བྲིས་ཤག་དེ་ཡ་ལས་སླ་བ་དུ་སུ་སུ་ཤ་ཡི་ད་གིན། དྲི་བ་དེ་ག་རེ་ཟེར་ད། ཨ་མ་ལགས། སུད་སི་ཁྱོད་ཀྱི་ཡིན་པས། ཨ་མ་ལགས། སུད་སི་ཁྱོད་ཀྱི་ཡིན་པས། དྲི་བ་དེ་རེད་འདུག་ཨ། ད་ལན་དེ་ག་རེ་ཟེར་ན། ལགས་ཡིན། ལགས་མིན། ང་ཟ་མ་ཟ་ཡི་མིན། ང་ཟ་མ་ཟ་གི་ཡིན། ང་ཇ་འཐུང་གི། ཨ་མ་ལགས་གསོལ་ཇ་མཆོད་ཀྱི་ཡིན་པས། ང་ལགས་ཡིན། ང་ཇ་འཐུང་གི་ཡིན། ཨོ་དེ་འདྲ་དེ་སྐད་ཆ་སླེབས་ཡོང་དུས་ནི་ཡི་གེ་དེ་ཞོར་ལ་སླེབས་ཡོང་གི་འདུག་ཨ། ད་སྐད་ཆ་དེ་བཤད་སྟངས་དེ་ཧ་ཅང་གལ་ཆེ་པོ་ཡིན་སོང་ཙང་། སྐད་ཆ་གི་མ་གཞི་དེ་འདྲའི་དེ་སྤྲད་པ་དང་མཉམ་དུ་མིང་ཚིག་དེ་ཚོ་འདི་འདྲའི་ལབ། ཞེ་ས་ཕལ་སྐད་དེ་འདི་འདྲའི་ལབ་དགོས་རེད། ཞེ་ས་ཕལ་སྐད་ལབ་སྟངས་དེ་འདྲ་མ་འདྲ་བཟོས་ཡོད། འདྲ་མ་འདྲ་བཟོས་ནས་ཁྱེད་རང་ཚོ་ལ་གཏོང་ཞུས། རྣམ་པ་མ་འདྲ་མ་འདྲ་མ་འདྲ་བྱས་ནས་འདི་འདྲ་བཟོས་ཤོག་ད་ལྟ་དེ་འདི་སྤུ་གུ་གཉིས་ཀྱི་དྲིས་ལན་གྱི་ཚུལ་དུ་དེ་ནས་ཡི་གེ་སྦྱང་བ། ཨོ་དེ་འདྲ་བྱས་ཞེ་ས་ཕལ་སྐད་འདི་འདྲ་ལབ་དགོས་རེད་མ་གཏོགས། ཟ་མ་གསོལ་ཚིགས། རྩམ་པ་གསོལ་ཞིག་འདྲ་ལབ་ཤོག་དང་སྤུ་གུ་གི་པ་དེ་རྡོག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 ་ཅི་ཡས་མིང་སྔ་མ་ཕྱི་མ་དང་ཅི་ཡས་འབྲེལ་བ་བཏགས་ཐུབ་ཀྱི་མ་རེད། དྲན་པ་བརྗེད་ནི་བརྗེད་རྐྱང་རེད། ཚིག་རྐང་གཅིག་གཅིག་བྱས་པ་དེ་ནམ་ཡང་ལབ་ཡ་ཡོད་མ་རེད། ཚིག་བརྒྱུད་པ་ཟེར་ནས་བརྒྱུད་པ་གི་ལམ་ནས་ལབ་དགོས་པ་རེད། སྤུ་གུ་གི་ཚིག་རང་ལྡོག་དེ་དྲན་པ་བརྗེད་དུ་སོང་ན་བརྗེད་པའི་དབང་བཏང་ནས་ལ་ཡང་ཚིག་སྔ་མ་དང་ཕྱི་མ་གཉིས་སྤུ་གུ་གི་ཀླད་པ་ནང་ལ་འཇགས་བསྡད་ཀྱི་རེད། དཔེ་ཆ་བཞག་ན་ཟ་མ་ཟེར་དེ་ཁ་ལག་དེ། ཟ་མ་ཟེར་དེ་མིང་ཚིག་དེ་དྲན་པ་བརྗེད་པའི་དབང་བཏང་བ་བྱུང་ན་གསོལ་ཚིགས། ཁྱོད་ཀྱི་ཡིན་པས་ཟེར་གི་རང་བཞིན་པའི་སྐད་ཀྱི་འདུག་ཨ། དབྱིན་ཇི་ནང་ལ་sentence structure ལབ་གི་འདུག་ཨ། ང་ཚོ་བོད་པའི་གི་བོད་རང་བཞིན་པའི་སྐད་དེ་ད་ལྟ་དེ་ཀླད་པ་སླེབས་ཀྱི་རེད། འོ་དེ་གལ་ཆེ་ཤོས་རེད་ད། འོ་དེ། བཟོ་སྟངས་དེ་མིང་ཚིག་ལབ་སྟངས་དེ་སྐད་ཆ་ལབ་སྟངས་དེ་འདི་འདྲའི་གི་བཟོས་ནས་བཟོ་སྤུ་གུ་ལ་ངོ་སྤྲོད་བྱེད་དགོས་རེད་ཞུ་ཡ་ཡིན། འོ་ཡ། ཤོ། འོ་ཡ། དེ་ནས་ལྡོག་ཕྱོགས་ཟེར་གྱི་སླེབས་སོང་ཨེ། ལྡོག་ཕྱོགས། སླེབས་སོང་སླེབས་སོང་། འོ་ཡ། ད་ང་རང་ཚོ་དེ་ག་རེ་ལབ་དགོས་རེད་ཟེར་ན་ལྡོག་ཕྱོགས་དཀར་པོ་ནག་པོ། ཉོ། བཙོང་ཟེར་གྱི་གོ་ལ་རེད། སྤུ་གུ་ག་གེ་དེ་གི་སྐད་ཡིག་གི་ཤུགས་རྐྱེན་རྩ་བ་ལས་ཐེབས་ཀྱི་མ་རེད། སྐད་ཡིག་གི་ཤུགས་རྐྱེན་རྩ་བ་ལས་ཐེབས་ཀྱི་མ་རེད་ད། སྐད་ཡིག་ཡར་རྒྱས་འགྲོ་ཡ་ཡོད་མ་རེད། སྐད་ཡིག་ཡར་འཕེལ་ཡ་ཡོད་མ་རེད། མིང་ཚིག་ཕྱུག་པོ་ཆགས་ཡ་ཡོད་མ་རེད། དེ་གི་ཚིག་རྡོག་རྡོག་རྡོག་གཅིག་བཀླགས་པ་སོང་བཀླག་གི་ལ་མ་རེད། དེ་ལ་རིགས་འགྲེ་བཏང་ནས་ཡར་དྲན་པ་སེལ་ཐུབ་ཡ་ཡོད་མ་རེད། དེ་སོང་ཙང་ངས་འདིར་བྲིས་འདུག་ཨ། ད་དོན་འདས་པ་ནི་སུ་རེད་ད། དོན་འདས་པ་ནི་སུ་ཡོད། ཉོ་བའི་ཉོ་གི་དོན་ལྡོག་ཕྱོགས་དེ་ག་རེ། བཙོང་པ་རེད་བ། བའོ་ཙ་ན་རོ་ཙོ་ང་ས་བཙོང་རེད། ངས་ས་ཅིག་བྱས་བཞག་དགོངས་དག་ཉོ་བའི་དོན་འདས་པ་རེད་བ། བཙོང་པ་དེ་བའོ་ཙ་ན་རོ་ཙོ་ང་ས་བཙོང་རེད་བ། ཡང་འཇོག་ས་བྱས་བཞག་དེ་དགོངས་དག་ཞུ་ཡ་ཡིན། དེ་སོང་ཙང་ངས་དེ་སྤུ་གུ་གི་ཉོ་ཟེར་དེ་དོན་ད་ལྟ་བ་ཡིན་པ་ཧ་གོ་མ་རེད། ཡིན་ན་ཡང་ཚིག་མདོག་ཚིག་གི་ཚིག་གྲོགས་ལ་བརྟེན་ནས་སྤུ་གུ་གི་དོན་འདས་པ་དེ་ཡིན་པ་དང་དོན་ད་ལྟ་བ་ཡིན་པ་དེ་ག་འདྲས་བསྟན་དགོས་རེད་ཟེར་ན། ཁ་སང་ཟེར་གི་ཚིག་དེ་གིས་སྤུ་གུ་གི་ཀླད་པ་ནང་ལ་དོན་འདས་པ་རེད་ཤག་བསམ་སྟེ་ལ་བརྡ་ཅིག་སྤྲད་དགོས་རེད། ཉོ་ཟེར་གི་ཚིག་རང་ལྡོག་གི་སྤུ་གུ་གི་དོན་འདས་པ་ཡིན་པ་ཧ་གོ་བ་མ་རེད། ཡིན་ན་ཡང་སོང་ཟེར་གི་ཚིག་གྲོགས་ཅིག་འདུག་ཨ། ཁ་སང་ཟེར་གྱི་འདུག་ཨ། ད་ཚིག་གྲོགས་གཉིས་ཀྱི་ཚད་སྦྱར་ཡོང་དུས་ནི་སྤུ་གུ་གི་ཀླད་པ་ནང་སླེབས་ཡོང་དུས་ནི། དོན་འདས་པ་ཚིག་རེད་ཤག་དོན་འདས་པ་གི་བྱ་བ་ཅིག་རེད་ཤག་བསམ་ནས་ཁོ་རིག་པ་ཅིག་རྙེད་ཀྱི་རེད། འོ་དེ་སོང་ཙང་ད་ངས་ཚིག་གྲོགས་གཅིག་ཀློག་གི་ཡིན་ད། ཁ་སང་ཉི་མ་ལགས་ཀྱིས་ནང་ཆས་གསར་པ་ཞིག་ཉོས་སོང་། ཁ་སང་ཉི་མ་ལགས་ཀྱིས་ནང་ཆས་རྙིང་པ་ཞིག་ཉོས་སོང་། འོ་ཡ། གསར་པ་གི་ཞེ་ས་ལྡོག་ཕྱོགས་ག་རེ། རྙིང་པ་རེད་འདུག་ཨེ་མི་འདུག་ཨེ། རེད་བ། འོ་ལྡོག་ཕྱོགས་ལབ་དུས་ན་མིང་ཚིག་གི་ལྡོག་ཕྱོགས་ལབ་དུས་ན་དེ་འདྲའི་ལབ་རེད། ཡང་མིང་ཚིག་གསར་པ་ཞིག་ཡོད་ཟེར་ན་འགྲིག་གི་རེད། ད་ཡང་བྱ་ཚིག་དེ་བེད་སྤྱོད་མ་བཏང་ན་འགྲིག་གི་རེད། ཨ་མ་ལགས་ལ། སྐུ་ལྕག་གསལ་བ་ཞིག་འདུག་ཟེར་ཏེ་འདི་འདྲ་གི་ཡང་བས་ལས་སླ་བ་ད་རིང་ངས་རྡོག་རྡོག་ཅིག་ཏུ་ཞུས་བཞག་མིང་ཚིག་དང་བྱ་ཚིག་གཉིས་ཀ་ལྡོག་ཕྱོགས་ལ་བཏང་སྟེ་སོང་ཙང་མང་པོ་ཀློག་ཐུབ་ཡ་ཡོད་མ་རེད་བ། དེ་འདྲ་གི་དཔེ་མཚོན་ཙམ་དེ་འདྲ་ཅིག་ལབ་ཡིན། དེ་སོང་ཙང་ད་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས། ང་ཚོ་བོད་པའི་གི་མིང་དེ་ཐུན་མོང་མ་ཡིན་པའི་གི་གཟའ་བདུན་ལ་བརྟེན་ནས་གཟའ་བདུན་ཡང་དེར་ཤི་བ་རེད་བ། ད་རིང་གཟའ་བདུན་ཀློག་གི་ཡིན་ད་ལབ་དགོས་ཡ་ཡོད་པ་རེད། འོ་ཡ། གཟའ་བདུན་དེ་བོད་སྐད་ལས་གཟའ་སོང་བ་རེད། གཟའ་ཉི་མ་གཟའ་ཟླ་བ་ཟེར་ཡ་རྒྱབ་ཤོག་དེ་ག་རང་འགྲིག་ཚར་རེད། འོ་ཡ། དེ་སོང་ཙང་སྤུ་གུ་གི་མིང་ཚིག་མིའི་མིང་ཀློག་དགོས་ཡ་དེ། ང་རང་ཚོ་བོད་པའི་གི་མི་ནང་གསང་བདག་རྡོ་རྗེ་གི་ག་རེ། མཁས་དབང་གསང་བདག་རྡོ་རྗེ་གི་ག་རེ་གསུང་གི་ཡོད་རེད་ཟེར་ན། ང་རང་ཚོ་མིང་ཚིག་ཕྱུག་པོ་ཆགས་ཡ་ལ། བོད་པའི་གི་མིང་མང་པོ་ཤེས་དགོས་རེད། བོད་པའི་གི་མིང་མང་པོ་ཀློག་དགོས་རེད་ཟེར་ལ་གསུངས་འདུག་ཨ། འོ་དེ་ང་མྱོང་བ་དངོས་སུ་མྱོང་སྟེ་ཚོར་བ་དངོས་སུ་མྱོང་ཚར་རེད། ངེས་པ་རྙེད་ཚར་རེད། དེ་སོང་ཙང་། མིའི་མིང་མང་པོ་ཀློག་པ། མིའི་མིང་མང་པོ་ཀློག་ཡ་དང་མཉམ་དུ་བྱེད་པ་པོ་ཤེས་ཀྱི་རེད་བ། མིའི་མིང་ཀློག་ཡོང་དུས་བྱེད་པ་པོ་ཤེས་ཀྱི་རེད་བ། དག་ཆ་མང་པོ་ཤེས་དགོས་པ་རེད། ཐུན་མོང་མ་ཡིན་པ་ཡིན་ཟེར་དགོས་པ་རེད། ང་ཚོ་བོད་པའི་གི་སྐད་དེ་གི་མིའི་མིང་ཀློག་ཡོང་དུས་ན། མིའི་མིང་ཀློག་ཡོང་དུས་ན་ང་རང་ཚོའི་གི་ཐ་སྙད་མང་པོ་རྦད་དེ་ཕྱུག་པོ་ཆགས་ཀྱི་ཡོད་པ་དང་། སྐད་ཡིག་གི་རྩལ་ཡར་རྒྱས་འགྲོ་གི་ཡོད་པ་དེ། མིའི་མིང་གཅིག་དགུ་གཉིས་ཆོད་ཀྱི་གཟའ་བདུན་བྲིས་པ་དང་མཉམ་དུ། བུ་ཁྲིད་བྲིས་དུས་ནི་ང་ཚོ་ང་རང་ཚོ་བཙན་བྱོལ་ནང་ཞེས་བརྗོད་པ། ཉི་མ་བུ་ཁྲིད། ལྷག་པ་བུ་ཁྲིད། བུ་ཁྲིད་ཟེར་བརྗོད་པ། བསྟན་འཛིན་ཟེར་བརྗོད་པ། བསྟན་འཛིན་གཅིག་མ་གཏོགས་བྲིས་མ་དགོས་པ། བསྟན་འཛིན་རྣམ་རྒྱལ། བསྟན་འཛིན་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 བྲིས་ཡོད་རེད་བ། ཡ་བུ་ཁྲིད། ཉི་མ་བུ་ཁྲིད། ཟླ་བ་བུ་ཁྲིད། ཕུར་བུ་བུ་ཁྲིད་ཟེར་ད་ཡང་བུ་ཁྲིད་ཟེར་རང་འཇགས་བྱས། ཉི་མ་དེ་རང་འཇགས་བྱས། བུ་ཁྲིད་ཟེར་དེ་རང་འཇགས་བྱས། འོ་དེ་གི་རིགས་འགྲེ་སྟངས་དང་འབྲི་སྟངས། མིའི་མིང་འབྲི་སྟངས་དེ་དེ་འདྲའི་ཀློག་ཡ་ཡོད་རེད་ཞུ་ཡ་ཡིན། དེ་ནས་མིང་ཚིག་གི་ལྡོག་ཕྱོགས་ཀྱི་དང་བྱ་ཚིག་གི་ལྡོག་ཕྱོགས་གཉིས་དེ་འདི་འདྲའི་ངོ་སྤྲོད་བྱས་ཚར་སོང་། འོ་དེ་དེ་འདྲའི་ཅིག་ཀློག་དགོས་རེད། སྐད་ཆ་ཀློག་པ་དང་མཉམ་དུ་ལྡོག་ཕྱོགས་དེ་འདྲ་ཀློག་དགོས་རེད་ཞུ་ཡ་ཡིན། ཡང་བེ་ལོ། ད་བེ་འོ་དེ། ངས་དེ་ཏག་ཏག་ཅིག་མ་བསྡད་ན་དཀའ་ལས་ཞེ་པོ་ཅིག་འདུག་དེ། ཕར་ལོག་འགྲོ། ཕར་ལོག་འགྲོ། མ་བྱེད་པའི་ཤུགས། ཨོ་ཡ། ད་ག་ལེ། ད་དུང་དེ་ནས་འགྲོ་ས་ཞིག་དེ་མ་རེད། དེ་མ་རེད། ངས་འདི་མ་ལ། ཨོ་ཡ། འདི་འདི་འདི་འདི། འདི་ཨོ་འདི་རེད། ད་ལྟ་ཤེས་རིག་དྲ་རྒྱ་ལ་ང་ཚོ་དགེ་རྒན་གཅིག་འདིའི་ནང་ལ་སྒུག་བསྡད་ཤག་ཡར་བཅུག་རོགས་གྱིས། ཐུགས་རྗེ་གནང་། འདི་འདི་འདི་རེད། ཡ་ཐོག་འདི་རེད། དེ་མ་རེད། དེ་མ་རེད། ཨ་ལས་འདི་ད་ལྟ་ཟེར་གི་མི་འདུག་ད་དུང་འབེལ་འདུག་འདི་རེད། ཨོ་འདི། འདི་འདི་འདི་འདི། ཨོ་འདི། ཨོ་འདི་རེད་ཤག་ད་ལོ་རེད་ཤག་དགོངས་དག་ཡང་ཤེས་ཅིག་རྒན་པ་སངས་ལགས། ད་ལྟ་འདི་པར་དེ། འདི་པར་དེ་ལ་ཡང་ད་ལྟ་ང་ཚོ་རྒན་ལགས་ཚོའི་ངོས་ནས་དྲི་བ་དེ་འདྲ་ཡོད་པ་ཡིན་ན་ཡང་འདི་དཔྱད་མཚམས་དེ་ཡག་པོ་རེད་ཤག་འདུག་བསམ་གྱི་འདུག་ད་མ་གཞི་ད། ཨོ་ཡ། ད་དྲི་བ་དེ་འདྲ་ཡོད་ད། འདི་པར་ཏོ་དེ། ད་གནས་ཚད་མཐོ་རུ་མཐོ་རུ་གཏོང་ཡ་རེད། གནས་ཚད་མཐོ་རུ་མཐོ་རུ་མཐོ་རུ་གཏོང་ཡ་རེད། ད་འབྲི་སྟངས་དེ་དེ་འདྲ་རེད། ད་གནས་ཚད་མཐོ་རུ་གཏོང་ཡ་གི་སྒྲོམ་གཞི་དེ་ཆ་ཚང་ཚོ་ཁྱེད་རང་ཚོ་ཆ་ལ་འབྱོར་ཡོད་ཀྱི་རེད། དྲི་བ་ཡོད་ན་གཏོང་དང་། དྲི་བ་ཡོད་ན། གོ་གི་འདུག་གས། གོ་གི་འདུག་གོ་གི་འདུག་གོ་གི་འདུག་དྲི་བ་མེད། ཨོ་ཡ། དྲི་བ་མེད་རེད་བ། ད་ངས་མུ་མཐུད་བྲིས་བཞག་གི་ད། ལགས་སོ་ལགས་སོ། ཁྱི་འདོད་ཁམས་ཅན་གྱི་སྒྲུང་ཟེར་དེ་སྒྲུང་ཞིག་སླེབས་སོང་ངས། སླེབས་སོང་། ཨོ་སླེབས་སོང་སླེབས་སོང་། ཨོ་ཡ། ད་ང་ཚོ་སྒྲུང་དེ་ད་ག་བརྗོད་པ་ཟེར་སྟངས་དེ་གོང་ལ་དེ་ལས་སླ་པོ་ནས་དཀའ་པོ་དེ་འབྲི་སྟངས་ཤེས་ཚར་སོང་ཨ། ད་སྒྲུང་ཡིག་བརྒྱ་མ་དེ་རེད། སྤུ་གུ་སྒྲུང་ག་ཚད་ཐུང་ཐུང་རེད། ག་ཚད་ཐུང་ཐུང་དེ་ཕྱོགས་སྒྲིག་བྱེད་དགོས་པ་རེད། སྒྲུང་དེ་འདྲ་དེ་ཕྱོགས་སྒྲིག་བྱས་ན་རྒན་ལགས་ཁྱེད་རང་ཚོར་ཕུལ་ཚར། ད་ཁྱི་འདོད་ཁམས་ཅན་ཟེར་གི་སྒྲུང་དེ་དང་པོ་ཀློག་སྟངས་ཀློག་བཞག་ན། ད་སྤུ་གུ་རེ་རེ་དེ་ཡི་གུ་ཡ་ཆེན་པོ་བཟོ་དགོས་རེད། ཐག་རིང་པོ་དེ་སྤུ་གུ་གི་ཐག་རིང་པོ་ནས་མཐོང་ཡག་གི་A4་size་ནང་བཟོ་དེ་ཡི་གུ་ཡ་ཆེན་པོ་བཟོ་དགོས་རེད། 25 26་དེ་འདྲ་གི་ཡ་དེ་ཡི་གུ་གི་ཆུ་ཚད་དེ་ཡ་བཟོ་དགོས་རེད། ལས་སླ་པོ་སྤུ་གུ་གི་ལས་སླ་པོ་ངང་ནས་མཐོང་ཐུབ་མཁན་བཟོ་དགོས་རེད། ལས་དང་པོ་བ་ལ། འཛིན་གྲྭ་དང་པོ་གཉིས་པ་གསུམ་པ་ལ། གང་ཡིན་ཟེར་ན་ཁོ་ཚོ་ཡི་གུ་ངོ་མ་ཤེས་པའི་གི་རོ། ཡི་གུ་ཆུང་ཆུང་བཟོས་བཞག་ན་ཧ་ཅང་དཀའ་ལས་ཁག་པོ་ཡོད་རེད། སྤང་ནང་ལ་ལུག་དེད་པ་ནང་བཞིན་གྱི་དཀར་རུ་རུ་ཅིག་མ་གཏོགས་ནག་རུ་རུ་ཅིག་མ་གཏོགས་མཐོང་གི་ཡོད་མ་རེད། ཁོ་སྤུ་རིས་ཕྱེ་ནས་དབྱེ་བ་དེ་ཁོ་ཚོ་གིས་ལམ་སང་ལམ་སང་ཟིན་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ཡི་གེ་ཡ་ཆེན་པོ་བཟོ་དགོས་རེད། ད་ང་ཚོ་ཀློག་རྩལ་དེ་ཀློག་གི་ཡིན་ད། ཡི་གེ་ཡ་ཆེན་པོ་བཟོ་དུས་ནི་ལམ་སང་སྤུ་གུ་ལ་འདུག་སེ་པར་ལོག་རྒྱབ་ནས་བཀྲམ་དགོས་རེད། སྤུ་གུ་རེ་རེ་ལ་རེ་རེ་གྲོགས་ཚོ་སྒང་ལ་བཞག་ད་གཞན་དག་གྲོགས་ཚོ་སྒང་ལ་གཞན་དག་ཅ་ལག་གང་གང་ཡང་བཞག་ཡ་ཡོད་མ་རེད། ཁ་ཡིན་མིན་བྱེད་ས་གི་ཅ་ལག་དངོས་པོ་དང་ཟ་ཡ་དང་བཏུང་ཡ་དང་ཆ་ཚང་གྲོགས་ཚོ་སྒང་ལ་ཅི་ཡང་བཞག་ཡ་ཡོད་མ་རེད། རྒན་ལགས་ཀྱིས་ཁྱེད་རང་ཚོ་གི་སྦྱང་ཤེས་སུ་བཅུག་གི་ད་དཔེ་ཆ་བཞག་ན་ཁྱི་འདུལ་ངང་ཅན་དེ་དང་། སྤུ་གུ་གི་ཕྱག་ལ་ཞ་སྨྱུག་ཅིག་ཟིན་དགོས་རེད། ཞ་སྨྱུག་ཞ་སྨྱུག་ལག་པ་འདུག་ཟིན་ཚར་དུས་ནས་བད་གི་སྦྱང་ཤོག་དང་ཞ་སྨྱུག་སྤུ་གུ་གི་མདུན་ལ་བཞག་ཚར་ཡི་རྗེས་ལ། སྤུ་གུ་རྒན་ལགས་ཁྱེད་རང་ཚོས་ལག་པ་ནས་དེབ་ལེན་ཡ་ཡོད་མ་རེད། སློབ་དེབ་དེ་རྒན་ལགས་ཀྱི་ལག་པ་ནས་འཇུས་སོང་ན་ཁྱེད་རང་ཚོའི་ལག་པ་ལ། ང་རང་ཚོ་རྒན་ལགས་ཀྱི་བསམ་བློ་དེ་བད་གི་སོ་སོ་གི་སློབ་དེབ་ལ་ལྟ་དེ་མ་གཏོགས་དེ་སྤུ་གུ་ག་རེ་བྱེད་དགོས་མ་གཏོགས་སྤུ་གུ་གི་ཡི་གེ་ག་བ་ལས་དགོས་པ་དང་ཀློག་གི་ཡོད་པ་དང་ཀློག་གི་མེད་པ་དང་ཐིག་ཕྲེང་ག་བ་ལས་དགོས་པ་དང་རྟགས་ག་བ་རྒྱག་དགོས་པ་དང་ཅི་ཧ་གོ་མ་རེད། དགེ་རྒན་དེ་སྟོང་པ་སྟོང་རྐྱང་བཞག་དགོས་རེད། སྟོང་པ་སྟོང་རྐྱང་། དེ་ནས་སྤྲེའུ་ནང་བཞིན་འགྲོ་དགོས་རེད། འཛིན་གྲྭ་ནང་ལ་ཁོ་སྤུ་གུ་ཅི་ཡང་མ་ལས་པ་བྱས་ནས་ག་བ་ལས་སོང་། ཁྱོད་ག་བ་ལ་རྟགས་རྒྱག་ཡིན། ག་བ་ལ་ལས་དགོས་པ་དེ། འོ་དེ་རྟགས་རྒྱག་ཞ་སྨྱུག་གི་འདུག་སེ་ཕར་དེ་ཐིག་རེ་རེ་བྱས་ཏེ། ཡི་གེ་འབྲུ་རེ་རེ་བྱས་ནས་འདུག་སེ་རྟགས་རྒྱག་རྒྱག་དགོས་རེད། མ་རྒྱག་བཞག་ན་སྤུ་གུ་གི་སྤུ་གུ་ཆར་པ་སྒང་ལ་འགྲོ་བ་ནང་བཞིན་འབྲི་རྟགས་ཤོར་ནས་ཡི་གེ་མཐོང་གི་ཡོད་མ་རེད་ད། ང་རང་ཚོས་ག་རེ་ཟེར་ན་དགེ་རྒན་གྱི་ཡ་སྐུ་ཅག་སྒང་ལ་བསྡད། འོ་ཡ། ད་ཁྱོད་འདུལ་ངག་ཅན་གྱི་སྒྲུང་དེ་མར་སྟོན་ཤོག་ཨ། ད་ང་ཚོ་དེ་ཀློག་གི་ཡིན་ད་ཟེར་ག་བྱས་མ་གཏོགས་སྤུ་གུ་གིས་ཀློག་གི་ཡོད་མེད་དང་ཡི་གེ་ག་བ་ཡོད་མེད་ཧ་གོ་མ་རེད། དེ་སོང་ཙང་དགེ་རྒན་ག་རེ་ཟེར་ན་སྤྲེའུ་ནང་བཞིན་གྱི་བས་སྤུ་གུ་རེ་རེ་གི་ངོ་ལ་མདུན་ལ་འགྲོ་དེ། ཁྱོད་ག་བ་ལས་སོང་ཟེར་ཀློག་གི་ཡོད་པས། ད་ང་ཚོ་ཀློག་སྟངས་ཀློག་གི་ཡིན་ད། སྨྱུ་གུ་འཇུ་སྟངས་དེ་ཀློག་སྨྱུ་གུ་འཇུ་སྟངས་དེ་འདུག་སེ་རིང་པོ་བྱས་ཏེ་འདུག་སེ་འཇུ་སྟངས་ཀློག་ད་ཁྱི་འདུལ་ངག་ཅན་ཟེར་ཡ་དེ་དེ་ལ་ཡ་ཟེར་ཡ་ད། ད་བད་གི་ལུས་ངག་ཡིད་གསུམ་བད་གི་དེ་སྦྱང་གཞི་ཁྱི་འདུལ་ངག་ཅན་ངོ་ལ་ལས་དགོས་རེད་ད། མ་ལས་པ་ད་ཀློག་སྟངས་ཀློག་རྒྱུ་ཡོད་མ་རེད་ད། རྒན་ལགས་དེ་ཚོ་སྐུ་ཅག་སོ་ཕག་བཀོད་སྐུ་ཅག་གི་ལ་མཐུག་པོ་ཅིག་བསྡད་དེ་ཡ་ཁྱོད་ཚོ་ཁ་ཡ་ཕྱེ་ཀློག་ཤོག་ཟེར་ཀློག་གི་ཡོད་མ་རེད་ད། སྤུ་གུ་ཁ་ཤས་ཀྱིས་ཀློག་གི་ཡོད་ད། རྒན་ལགས་ཀྱིས་རང་སྣང་བཏང་སྟེ་ཀློག་གི་ཡོད་ཀྱི་རེད་བསམ་དྲན་ནས། ཀློག་གི་ཡོད་མ་རེད། དོན་ཏག་ཏག་ཀློག་གི་ཡོད་མ་རེད་ད། སྤུ་གུ་གིས་དེ་མ་ཡིན་ནང་བཞིན་ག་ས་ག་ལ་བལྟ་བསྡད་ཡོད་རེད་ད། ཁྱི་འདུལ་ངག་ཅན་རྒན་ལགས་སྐད་རྒྱག་སྟེ་ཁ་ཡ་ད་ཆ་གི་གུ་ཁྱི་ཟེར་ལབ་རེད་བ། སྐད་རྒྱག་ལབ་རེད་བ། སྤུ་གུ་གི་སྒྲ་དེ་ཀླད་པ་ནང་ཟིན་ལམ་སང་ཁ་ཡ་ད་ཆ་གི་གུ་ཁྱི་ཟེར་ལབ་གི་རེད་ད། མིག་ནང་ལྟ་ནས། ཡིན་ནའང་ཁ་ཡ་ད་ཆ་གི་གུ་ཁྱི་ཟེར་གི་ཡི་གེ་གི་ཟུར་རེ་དེ་ཅི་ཡང་མཐོང་ཡོད་མ་རེད་སྤུ་གུ། འོ་དེ་གནད་འགག་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་ང་རྒན་ལགས་དེ་སྐུ་ཅག་སྒང་ལ་བསྡད་བསྡད་ཡ་ཡོད་མ་རེད། ལག་པ་ནང་ལ་ཕྱག་དེབ་ཟིན་བསྡད་ཡ་ཡོད་མ་རེད། སྤུ་གུ་རེ་རེ་ཅིག་དེ་དུས་ནས་ཀློག་གི་ཀློག་གི་བྱས་ནས་སྤུ་གུ་སུའི་རྩར་སླེབས་ཡོང་ན་དེ་ག་རང་ཀློག་གི་ཀློག་གི་དེ་ད་ངས་ཀློག་གི་ད། ཁ་ཡ་ད་ཆ་གི་གུ་ཁྱི། འའོ་ད་ན་རོ་འདི་ད་འདོད། ཟེར་ཏེ་སྐོར་ར་རྒྱག་ནས་སྤུ་གུ་ག་རྒན་ལགས་ཀྱི་ཁ་ནས་མར་ཀློག་གི་ཀློག་གི་བྱས་ནས་སྤུ་གུ་གིས་དོ་སྣང་བྱེད་ཀྱི་ཡོད་མི་འདུག་སྒྲ་ཐོན་གྱི་འདུག་ཡ་མི་འདུག་སྒྲ་དག་གི་འདུག་ཡ་མི་འདུག་སྤུ་གུ་རེ་རེ་བྱས་ནས་ཀློག་གི་ཀློག་གི་བྱས་ནས་སྤུ་གུ་རྩ་ནས་མདུན་ལ་འགྲོ་རྒྱབ་ལ་འགྲོ་སྐོར་ར་རྒྱག་ནས་འགྲོ་དགོས་རེད། འོ་ཡ། ད་འགྲོ་ཡོང་དུས་ནས་ད་གལ་ཆེ་ཤོས་ཀྱི་ག་རེ་ཚོ་རྟགས་རྒྱག་དགོས་རེད། རྟགས་རྒྱག་སྟངས། རྟགས་རྒྱག་སྟངས་ལ་ཡོང་དུས་ནས་ཁོ་ཡི་ཚིག་འདི་རེ་རེ་བྱས་ནས་དེ་ཡོད་མེད་དེ་ཧ་གོ་བ་རེད། བྱས་ཙང་ཧ་གོ་ཡོང་གི་རེད། འོ་ཡ་ད་ཡིན་ད། ཁ་ཡ་ད་ཆ་གི་གུ་ཁྱི། འའོ་ད་ད་ར་འདི་ད་འདོད། ཁྱི་ཟེར་དུས་ན་ཚིག་རང་ལྡོག་གི་བྱེད་སྟངས་རེད། རྟགས་རྒྱག་ལབ་རེད། ཁྱི་ཟེར་རྟགས་རྒྱག་ཟེར་རེད། ཁ་ཡ་ད་ཆ་གི་གུ་ཁྱི་ཚ་ཐོང་གི་ལ་རྟགས་ཐོག་ཟེར་རྒྱག་ནང་ཡག་གོ་ལབ་ཆོག་རེད། ཁྱི་ཟེར། རྟགས་རྒྱག་ཟེར་ལབ་རེད། འའོ་ད་ན་རོ་འདི་ད་འདོད། ར་ང་ད་རྔ་མ་ས་རྔམ། འདོད་རྔམ། ཟེར་རྟགས་རྒྱག་ཟེར་ལབ་རེད། ཅ་ན་རྐྱེན། ག་ཡ་ད་གྱ་གི་གུ་གྱི། རྐྱེན་གྱིས། ཨོ། ད་ད་གིན་ངས་ལབ་སོང་ཨ། ཚིག་ཕྲད་ཀྱི་སླེབས་སོང་ཨེ། ཚིག་ཕྲད་སླེབས་ཡོང་དུས་ན་ཚིག་ཕྲད་རེད་ད་ཟེར་ལབ་རེད། ག་ཡ་ད་གྱ་གི་གུ་གྱི་དེ་ཚིག་ཕྲད་རེད་ད། ཚིག་ཕྲད་སླེབས་ཡོང་དུས་ན་རྟགས་རྒྱག་བྱས་ཙང་བཞག་དགོས་རེད་ད་ཟེར་ལབ་རེད། རྟགས་རྒྱག་ཟེར་ལབ་རེད། རྐྱེན་གྱིས་ཟེར་རྟགས་རྒྱག་ཟེར་ལབ་རེད། ས་ག་ད་ག་ར་ད་སྒྲ་ཞབས་ཀྱུ་སྒྲུ་ང་སྒྲུང་། ཨོ་དེ་བྱས་ནས་རྒན་ལགས་སྐོར་ར་རྒྱག་ནས་སྐོར་ར་རྒྱག་ནས་ཡི་གེ་རེ་རེ་བྱས་ནས་ངོ་འཕྲོད་པ་བྱས་ནས། ཀློག་གི་ཡོད་མེད་དང་སྒྲ་དག་གི་ཡོད་མེད་དང་ཆ་ཚང་དེ་སྤུ་གུ་རེ་རེ་བྱས་ནས་སྤུ་གུ་གཅིག་གུ་ཡངས་རྒྱ་ཡན་དུ་གཏོང་ཆོག་ཡ་ཡོད་མ་རེད། ཨོ་ཡ། ང་ཚོས་ཡིན་ཤག་ན་སྤུ་གུ་30། 27། འདི་འདྲའི་མང་པོ་ཡོད། མང་པོ་ཡིན་སོང་ན་དེ་ཆ་ཚང་སྟངས་འཛིན་བྱེད་ཐུབ་པ་བྱེད་དགོས་རེད། ང་རང་ཚོ་ངས་འདི་2020 21་དང་དེ་འདྲ་ང་རང་ཚོ་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་མང་པོ་ཅིག་ལ་རྒྱུས་སྟོན་པ་བྱེད་ག་འདྲ། རྒན་ལགས་དེ་ཚོས་ཀྱི་བོད་སྐད་ནག་པང་སྒང་ལ་བཀླགས། དེ་ལྟ་དེ་བཀླགས་ཏེ་སྤུ་གུ་གི་འོག་ལ་ཅི་ཡང་ལྟ་རོགས་བྱེད་ཀྱི་མི་འདུག་ངས་གད་མོ་ཤོར་ཏེ་ང་རང་གད་མོ་ཤོར། རྒན་ལགས་ཞེ་པོ་ཅིག་བཀླག་གི་ཡོད་བསམ་དྲན་དུས་ད་སྤུ་གུ་གིས་མིག་ལྟ་དགོས་ཡོད་མ་རེད་བ། ཨོ་དེ་འདྲ་རེད། ད་མེད་དངོས་གཞི་སླེབས་ཡོང་དུས་ནས་ད་མེད་འོ་དེ་ཡིན་ད་ཟེར་ལབ་དགོས་རེད་ཡ། ཁ་ཡ་བཏགས་ཁྱ་གི་གུ་ཁྱི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ཁྱི་ཞིག་གིས། ད་དེ་སླེབས་ཡོང་དུས་ནི་ད་གནད་འགག་གཅིག་དེ་སླེབས་ཡོད་རེད། ད་གིན་ངས་རིགས་འགྲེ་བཏང་ནས་ཚིག་ཕྲད་སླེབས་ཡོང་དུས་བཅད་དགོས་རེད་ཟེར་ལབ་ཚར་དུས་དེ་ཡིན་ནའང་གནད་འགག་གཅིག་སླེབས་ཡོད་རེད། ཚིག་ཕྲད་གཉིས་སླེབས་ཡོང་དུས་ནི་མཐའ་མ་དེ་ལ་རྟགས་རྒྱག་དགོས་རེད་ད་ཟེར་ལབ་དགོས་རེད། ད་དེ་ཡང་ད་ཐེངས་གཅིག་ལབ་གཉིས་ལབ་གསུམ་ལབ་ཚར་དུས་ནི་པ་ཏག་ཏག་ཏག་སྤུ་གུ་གི་རྣ་བ་ནང་ལ་ཧ་གོ་ཡོང་གི་རེད། ངེས་པ་རྙེད་ཡོང་གི་རེད། ཡིན་ད། ཁྱི་ཞིག་གིས་ཟེར་ལབ་ཡོང་དུས་ནི་ཞ་གི་གུ་ཞི་ག་ཞིག་ཚིག་ཕྲད་རེད་བ། ག་གི་གུ་གི་ས་གིས་ཚིག་ཕྲད་རེད་བ། ཨོ། དེ་ཞ་གི་གུ་ཞི་ག་ཞིག་དེ་ལ་རྟགས་རྒྱག་རྒྱུ་ཡོད་མ་རེད་ད། ཚིག་ཕྲད་གཉིས་སླེབས་ཡོང་དུས་ན་མཐའ་མ་དེ་ལ་རྟགས་རྒྱག་དགོས་རེད་ད་ཟེར་ལབ་དགོས་རེད་ད། ཨོ་ཡ། ཁྱི་ཞིག་གིས་རྟགས་རྒྱག་ཟེར་ལབ་དགོས་རེད། ཁ་ཡ་བཏགས་ཁྱ་གི་གུ་ཁྱི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ད་སྦྱོར་ཀློག་རྒྱག་དགོས་རེད། ང་ཚོ་བོད་པའི་གི་སྐད་དེ་ལ་ཐུན་མོང་མ་ཡིན་པའི་སྦྱོར་ཀློག་རྒྱག་དགོས་རེད། ད་ང་ཚོ་འདི་རྒྱ་གར་ནང་ཤོད་ན། ཨ་ལི་གྷི་རིག་ལེ་ཏིས་ཟེར་མཁན་གྱི་རྒྱ་གར་གྱི་སྐད་གྲགས་ཆེན་པོ་ལམ་སྟོན་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ང་ཚོ་དེ་བར་དུ་གི་འགལ་ཟླ་མང་པོ་བྱུང་རེད། ཟབ་སྦྱོང་སྤྲད་ཡོང་དུས་ཁོང་ཚོས་ཟབ་སྦྱོང་སྤྲད་ཡོང་དུས་ན། འོ་དེ་ང་ཚོས་ག་རེ་ཟེར་ན་ང་ཚོ་བོད་པའི་གི་སྐད་ཡིག་དེ་ལ་ག་རེ་ཟེར་ན་ཐུན་མོང་མ་ཡིན་པའི་སྦྱོར་ཀློག་རྒྱག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་རེད། ཡིན་ནའང་དབྱིན་ཇི་སྐད་དང་དབྱིན་ཇི་དང་རྒྱ་གར་གྱི་ལམ་སྟོན་པ་བྱེད་མཁན་དེ་ཚོས་སྤུ་གུ་སྐད་རྒྱག་བཅུག་རྒྱུ་ཡོད་མ་རེད་ལབ་རེད། འོ་ཡ། དབྱིན་ཇི་གི་སྐད་རྒྱག་རྒྱུ་མེད་སོང་ཙང་ང་རང་ཚོ་འདི་ཁྱེད་རང་ཚོའི་གི་སྤྱི་ཟླ་7་པ་ནས་སྤུ་གུ་དེ་ཚོ་འདི་རྒྱ་གར་ནང་ལ་གཏོང་གི་འདུག་བ། གཏོང་ཡོང་དུས་ནི་ཁྱེད་རང་ཚོའི་སྤུ་གུ་གི་སྐད་རྒྱག་རོགས་བྱེད་དགོས་བ་མ་རེད། སྐད་མ་རྒྱག་དེ་སྐད་མ་རྒྱག་ཡ་དེ་ཁག་ཡོད་མ་རེད། སྤུ་གུ་གི་ག་རེ་ཟེར་ན་ང་རང་ཚོ་བོད་པའི་གི་སྐད་ཡིག་དེ་ག་རེ་ཟེར་ན་ཐུན་མོང་མ་ཡིན་པའི་སྐྱེ་གནས་བརྒྱད་ཡོད་རེད། སྐྱེ་གནས་བརྒྱད་དེ་ཏག་ཏག་ལས་ཀ་སྤྲད་དགོས་བ་རེད། བག་ལ་ཉལ་དགོས་བ་མ་རེད། འདི་འདྲའི་སྦྱོར་ཀློག་རྒྱག་པ་ལ་བརྟེན་ནས་སྐྱེ་གནས་ཆ་ཚང་ལ་ལས་ཀ་སྤྲད་ནས་སྤྲད་གི་ཡོད་སོང་ཙང་སྐད་རྒྱག་ཡ་ལ་གོམས་སྒྲ་དག་པོ་ཡོང་གི་བ་རེད། ང་རང་ཚོ་སྤུ་གུ་ཐོག་མ་བོད་པའི་སྐད་ཡིག་ཡག་པོ་ཅིག་བསླབ་ཡོད་སོང་ན་འཛིན་གྲྭ་4་པ་5་པ་སླེབས་ཡོང་དུས་ན་དབྱིན་ཇི་སྒྲ་མ་དག་དཀའ་ངལ་ཡོད་མ་རེད། ང་རང་ཚོ་རྒྱ་གར་ནས་ཡིན་ན་རེད། བོད་སྐད་ནང་ཕྱོགས་སུ་ཡོད་ཅོག་གི་འཚར་ལོངས་བྱུང་རྗེས་སྤུ་གུ་དེ་ཚོ་ཐོག་མ་ནས་ང་རང་ཚོའི་སྐད་ཡིག་དེ་ལབ་ཡོད་མ་རེད་བ། སྐད་ཡིག་ལབ་ཡོད་མ་རེད། སྐད་ལབ་ཡོད་མ་རེད། ཡི་གེ་ལབ་ཡོད་མ་རེད་བ། དེ་ནས་ནུབ་ཕྱོགས་པའི་སྐད་དང་ཡི་གེ་དེ་དག་ཤུགས་རྐྱེན་བསྟན་ནས་ང་རང་ཚོའི་གི་སྐད་དེ་བདག་དང་དང་དུ་ཁོར་མཐུན་ཐུབ་རོགས་བྱེད་དགོས་བ་མ་རེད། ཕྱི་རྒྱལ་པའི་སྐད་ཡིག་ནང་ལ་ག་རེ་ཟེར་ན་སྐྱེ་གནས་བརྒྱད་མི་འདུག་བ། སྐྱེ་གནས་བརྒྱད་ཡོད་ས་མ་རེད། འོ་ཡ། ང་ཚོ་འདི་ལས་འོ་དོན་ན་སྤུ་གུ་ལ་ང་རང་ཚོ་བོད་པ་རེད་ད། ཤ་ཁྲག་ཆ་ཚང་བོད་པ་རེད། དེ་ཡིན་ན་སྐད་དེ་ག་རེ་ཟེར་ན་བོད་པའི་གི་སྐད་དེ་སྒྲ་མ་དག་ནས་དཀའ་ངལ་ཞེ་དྲག་ཡོད་རེད། དཀའ་ངལ་ཞེ་དྲག་ད་ག་རེ་རེད་ཟེར་བཤད་ཡོང་དུས་ན་ཁོ་ཚོས་ག་རེ་ཟེར་ན་སྐད་རྒྱབ་ནས་ཀློག་སྟངས་ལབ་དགོས་མེད་པར་སྐྱེ་གནས་དེ་བེད་སྤྱོད་བྱེད་མི་འདུག་ཨ། སྐྱེ་གནས་བརྒྱད་དེ་ཆ་ཚང་མི་འདུག་ཨ། ང་རང་ཚོ་བོད་པའི་གི་སྐད་ཡིག་དེ་སྐྱེ་གནས་བརྒྱད་ཐོག་མར་ངོ་སྤྲོད་བྱེད་ཐུབ་པ་བྱུང་ན་རྗེས་མ་སྐད་ཡིག་ག་འདྲས་བསླབ་པ་བྱུང་ན་སྒྲ་མ་དག་དཀའ་ངལ་ཡོད་མ་རེད། འོ་དེ་ང་ཚོ་བོད་པའི་གི་སྐད་ཡིག་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་རེད་ད། འོ་དེ་སོང་ཙང་སྦྱོར་ཀློག་རྒྱག་བཅུག་དགོས། སྦྱོར་ཀློག་རྒྱག་ཡ་དེ་ཧ་ཅང་གལ་ཆེ་བོ་རེད། ཡིན་ནའང་གནད་འགག་གཅིག་ག་རེ་ཟེར་ན་སྦྱོར་ཀློག་གི་ཚུགས་ཐེངས་གཅིག་གང་ཟག་སྦྱོར་ཀློག་རྒྱག་བཅུག་ཡ་མ་རེད། སྐད་རྒྱག་ཡོང་དུས་ན་ཨི་ན་ཇི་ཟེར་གོ་ར་ནུས་པ་དེ་ཕྱི་ལོགས་ཐོན་དགོས་པ་རེད་བ། ནུས་པ་ཕྱི་ལོགས་མང་པོ་ཐོན་ཡོང་དུས་ན་སྤུ་གུ་ཉུང་ན་སྐྱོ་ཡོང་དགོས་པ་རེད། བྱིང་བ་སླེབས་དགོས་པ་རེད། དེ་སོང་ཙང་སློབ་ཚན་ལ་ཉུང་ན་སྐྱེ་དགོས་པ་རེད། སྐད་རྒྱག་ཡ་དེ་སྐད་མ་15་། ལྷག་པའི་སྐད་རྒྱག་རྒྱུ་ཡོད་མ་རེད། འོ་ཡ། སྐད་མང་པོ་རྒྱག་སོང་ན་ཡང་སྤུ་གུ་གི་གཞན་དག་ལ་སློབ་ཚན་གྱི་སྤྲོ་བ་མེད་རྒྱུ་ཆགས་ཡོང་གི་རེད། འོ་ད་སྐད་རྒྱག་པའི་རྗེས་ལུས་ལ་སྐད་དེ་རྒྱག་ཡག་གི་ཆེད་དུ་ད་དང་པོ་སྐད་རྒྱག་སོང་དུས་སྐབས་ཨུ་ཚུགས་དེ་བྲིས་ཁོས་མིང་རྟགས་བཀོད་ན་སྐད་རྒྱག་རྒྱུ་མ་རེད། སྐད་ག་འདྲ་རྒྱག་དགོས་རེད་ཟེར་ན་ཁྱེད་རང་ཚོ་རྣམ་སྨིན་ངོས་ནས་སྤུ་གུ་འདུག་སེ་ཁྲིད་ནས་སོ་སོ་འཛིན་གྲྭ་དེ་འདུག་སེ་ཁྲིད་ནས། འཛིན་གྲྭ་གི་ཁོར་ཡུག་ནས་པས་རང་བྱུང་ཁོར་ཡུག་ནས་པས་འགྲོ་དེ་ཁྱེད་རང་ཚོ་ལག་རྩེད་སྤོ་ལོ་ཐང་ནས་སླེབས་ཡོད་སོང་ན། ཐང་ཟེར་ལབ་དེ་འོག་ལ་པས་མཛུབ་མོ་བཙུགས་ར། ཐང་ང་ཐང་ཟེར་ལབ་དང་སྐད་རྒྱག་དང་ཐང་ཟེར་ལ་སྤུ་གུ་ལ་ཁོ་རང་ཚོས་ཐང་ང་ཐང་ཟེར་ལབ་ག་ལེ་ག་ལེ། ཤིང་གི་ལོ་མ་ཞིག་མཐོང་སོང་ན་ལ་ན་རོ་ལོ་མ་ལོ་མ་ཟེར་ལབ་དང་དེ་ག་ལེ་ག་ལེ་ག་ལེ་སྐད་དེ་སླེབས་ཀྱི་རེད། འདུག་སེ་ནས་སྒྲ་ནི་འགྲོ་མ་བདེ་བ་བྱས་རང་བྱུང་ཁོར་ཡུག་ནི་འཆམ་འཆམ་དུ་སྒྲ་འདུག་སེ་བཤད་རུ་སོང་ན་སྐད་དེ་ག་ལེ་ག་ལེ་ག་ལེ་སྐད་དེ་ཡ་ད་ང་རང་ཚོ་བོད་པའི་གི་བརྡ་དེ་སླེབས་དགོས་པ་རེད། ང་རང་ཚོ་བོད་པའི་གི་བརྡ་དེ་སླེབས་སོང་ན་དངོས་གནས་དྲང་གནས་བླ་ན་མེད་པའི་གི་བྱས་རྗེས་བཞག་ཚར་རེད། འོ་ཡ། ད་ ད་དེ་ཀློག་རྩལ་དེ་དེ་ཚང་བཞག་གི་ཡིན། ད་དེ་ཀློག་རྩལ་དེ་བཞག་ཡོང་དུས་ནི་དེ་ནས་སྒྲུང་ཡིག་བརྒྱ་མ་ཡིན་སོང་ཙང་སྒྲུང་ལ་ལྟ་ནས་བྲིས་སྟངས་ཀློག་དགོས་རེད། སྒྲུང་ལ་ལྟ་ནས་རྩོམ་བྲིས་སྟངས་དེ་ད་གིན་བརྒྱུད་པ་ཟེར་སྟངས་དེ་བརྒྱུད་པ་རྐང་རེ་རེ་ཟེར་སྟངས་དེ་ངས་སྒྲུང་གཞི་ཟེར་འདུག་ཨ། ད་རྩོམ་བྲིས་ཡོང་དུས་ནི་ག་རེ་ཟེར་ན་བརྒྱུད་པ་གཅིག་པོ་ཟེར་ནས་རྩོམ་བྲིས་ཤེས་ཀྱི་མ་རེད། འོ་ཡ། སྐད་ཆ་སྒྱུ་རྩལ་དེ་གནད་འགག་ཅིག་སླེབས་ཀྱི་མ་རེད། ད་སྒྲུང་དེ་ཧ་ཅང་གལ་ཆེ་པོ་རེད། སྒྲུང་དཔེ་བལྟས་ནས་བྲིས་དགོས་ཡ་དེ། སྒྲུང་དཔེ་བལྟས་ནས་བྲིས་དགོས་ཡ་དེ་ཧ་ཅང་གལ་ཆེ་པོ་རེད་ད། སྒྲུང་དེ་ཡང་ཚིག་ཉུང་ཉུང་གང་ཚིག་ཉུང་ཉུང་། མང་ན་ཚིག་100་150་ཡོད་རྒྱུ། འོ་དེ་འདྲའི་ཅིག་སོང་ན་ལམ་སང་ལམ་སང་སྒྲུང་དེ་ལམ་སང་ལམ་སང་ཚར་འགྲོ་གི་རེད་བ། དཔེ་བཞག་ན་ཁྱི་འདོད་རྔམ་ཅན་སོང་ན་ལ་ཚིག་100་ལྷག་ཙམ་ཡོད་རེད། འོ་ཡ། ད་སྤུ་གུ་གི་རྩོམ་འབྲི་ཡ་ལས་སླ་པོ་ཡོད་མ་རེད། ཡི་གེ་འབྲི་ཡ་ས་དེ་ཧ་ཅང་དཀའ་ལས་ཁག་པོ་རེད་ད། འོ་ཡ། ད་ངས་མྱོང་བ་དངོས་བཤད་པ་སོང་ན། ང་རང་ཚོ་མི་གང་དང་གང་ཡིན་པ་སོང་ན་བསམ་བློ་དང་100་འཁོར་བ་སོང་ན་ལ་ཡང་བསམ་བློ་འཁོར་བའི་ཚང་མ་བའི་ཁ་ལ་མི་བཤད་ཤོག་མི་ལ་གཞན་ལ་བརྡ་སྤྲོད་པ་ཤོག་གོ་བརྡ་སྤྲོད་པ་ཤོག་ཟེར་བཞག་ན་སྤུ་གུ་མི་དེ་གིས་མི་དངོས་གནས་དྲང་གནས་ཚད་ངེས་ཅན་གྱི་ལས་གཉེར་གྱི་མཁས་པ་ཅིག་མ་གཏོགས་དེ་ཆ་ཚང་སོ་སོ་གང་དྲན་པ་དེ་མི་ལ་བརྡ་སྤྲོད་ཐུབ་མ་རེད། མི་བཤད་ཐུབ་མ་རེད། 50%ཙམ་བཤད་ཐུབ་མ་རེད། ད་ཁྱོད་རང་ཚོ་གི་50%དེ་གང་བཤད་རྒྱུ་དེ་ཇི་མ་ཇི་བཞིན་པའི་ཡིག་ཐོག་ནས་ཕབ་ནས་ང་ལ་སྤྲད་ད་ཟེར་བཞག་ན། ཧ་ཅང་ཁག་པོ་རེད། ཧ་ཅང་ཁག་པོ་རེད། ལས་དང་པོ་བ་དེ་ཚོ་དཔེ་ཆ་བཞག་ན་ང་ཀུ་ཤུ་ལ་དགའ་པོ་ཡོད་ས་གི་ཚིག་གཅིག་དེ་རང་ལ་མེད་ཡི་གེ་ཡིག་ཐོག་ནས་བྲིས་དགོས་ཤོག་ཟེར་ན་ཧ་ཅང་དཀའ་ལས་ཁག་པོ་རེད་ད། ཧ་ཅང་དཀའ་ལས་ཁག་པོ་རེད། དེ་སོང་ཙང་བརྒྱུད་པ་ཟེར་སྟངས་ད་གིན་ང་ཀུ་ཤུ་ལ་དགའ་པོ་ཡོད་ཟེར་གི་ནང་བཞིན་ང་ལ་ཀུ་ཤུ་ཡོད་ཟེར་གི་དེ་ཡི་གེ་ཡིག་ཐོག་ནས་བྲིས་སྟངས་དང་མཉམ་དུ་མཉམ་དུ་བསླབ་དགོས་རེད་ཟེར་དེ་རེད་ད། དེ་བསླབ་པ་དེ་ལ་སྤུ་གུ་གི་དྲན་ཤེས་བྲིས་ཡག་གི་གོམས་གཤིས་དེ་ཞེ་པོ་ཅིག་སླེབས་ཀྱི་རེད། འོ་ཡ། ད་སྒྲུང་དེ་བྲིས་འོང་དུས་ན་སྒྲུང་ནང་ལ་ག་རེ་སོང་ན་ཐུན་མོང་མ་ཡིན་པའི་གི་སུམ་རྟགས་དག་གསུམ་ཧ་ཅང་ཡིན་པ་རེད་བ་ད། སྒྲུང་ནང་ལ་ག་རེ་སོང་ན་བརྒྱུད་རིམ་དེ་སླེབས་དགོས་པ་རེད། བརྒྱུད་རིམ་དེ། ང་རང་ཚོའི་མི་ལ་གོ་བརྡ་སྤྲོད་དགོས་ཡ་གི་བརྒྱུད་རིམ་ཅིག་ཡོད་རེད་བ། བརྒྱུད་རིམ་ཆ་ཚང་དེ་སྒྲུང་ནང་སླེབས་དགོས་པ་རེད། ཨོ། ད་སྒྲུང་ལ་དཔེ་ལྟ་ནས་བྲིས་དགོས་ཡ་དེ་ཧ་ཅང་གལ་ཆེ་པོ་ཡིན་སོང་ཙང་ངས་སྒྲུང་མང་པོ་ཅིག་ལ་བགོས་ཤིག་སྒྲུང་ཐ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 ུང་ཚོ། ཨོ་ཡ། ད་སྒྲུང་འབྲི་སྟངས་ཡིན་ད། ད་སྒྲུང་དེ་སྤུ་གུ་དེ་ཚོ་མེ་ཀློག་སྟངས་ཀློག་ཚར་དུས་ནས་ད་ང་ཚོ་ཁྱོད་འདོད་རྔམ་ཅན་དེ་ཁྱི་དེ་སྒྱིད་པ་ལོག་ཨེ་ད་ཟེར་ལ། ཁྱི་སྐྱིད་པོ་མི་འདུག་སྒྱིད་པ་ལོག་འདུག་གི་མ་རེད། ང་ཚོས་ཁང་པ་ཅིག་བཀབ་པ་བྱུང་ན་མི་རྣམ་དཔྱོད་ཡོད་རྒྱུ་དངོས་གནས་དྲང་གནས་ཀྱི་སྐྱེས་སྟོབས་ཀྱི་ཡོན་ཏན་ཡོད་རྒྱུ་དང་སྦྱངས་སྟོབས་ཀྱི་ཡོན་ཏན་ཡོད་རྒྱུ་ཅིག་མ་གཏོགས་ཀྱི་ང་ཚོ་ཁང་པ་གི་དཔེ་རིས་དེ་འཆར་གཞི་དེ་བྲིས་ཐུབ་ཀྱི་མ་རེད་ད། མི་ཚང་མ་ཡང་བྲིས་ཐུབ་ཀྱི་མ་རེད། གཅིག་པ་གཅིག་རྐྱང་ང་ཚོ་སྒྲུང་གི་སྒྲིག་གཞི་དེ་སྒྲུང་གཅིག་གསལ་སྟོན་བྱེད་པ་ལ་གོ་རིམ་འབྲི་སྟངས་དང་ལམ་སང་སྤུ་གུ་གི་བཀོད་སྒྲིག་བྱེད་ཐུབ་ཀྱི་མ་རེད་ད། བཀོད་སྒྲིག་བྱེད་ཐུབ་ཀྱི་མ་རེད། ཧ་ཅང་གལ་ཆེ། དཀའ་ལས་ཁག་པོ་རེད། ཡིན་ནའང་ང་ཚོ་སྒོ་སྒེའུ་ཁུང་བསྒག་ཡ་དེ་ང་རང་ཚོ་སྒེར་དུ་བསྒག་ཐུབ་ཀྱི་རེད། ཉལ་ཁྲི་ག་པར་བཞག་གི་ཡིན་པ། སྒེའུ་ཁུང་དེ་ག་པར་བསྒག་གི་ཡིན་པ་དང་། འོ་དེ་ཚོ་དགའ་རབ་དགའ་རབ་ཡག་པོ་རེད། ཡིན་ནའང་ལས་སླ་བ་ཡོད་རེད། ཡིན་ནའང་ཁང་པ་གི་རྩིག་གདན་བརྩིག་ཡ་དེ་དཀའ་ལས་ཁག་པོ་ཡོད་རེད། གཅིག་པ་གཅིག་རྐྱང་ང་རང་ཚོའི་སྒྲུང་བྲིས་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ཡི་གེ་བྲིས་ཡ་དཀའ་ལས་ཁག་པོ་ཡོད་པ་ནང་བཞིན། བས་ཡིག་ཐོག་ནས་བྲིས་དགོས་ཤོག་ཁྱོད་སྐད་ཆ་ད་རིང་སྐད་ཆ་བཤད་བཅུག་དེ་བས་ཡིག་ཐོག་ནས་བྲིས་དགོས་ཤོག་ན་10%ཙམ་ལ་བྲིས་ཐུབ་ཀྱི་མ་རེད། ཡང་དག་ཆ་དང་གི་གུ་ནང་དང་ཞབས་ཀྱུ་དང་ཆ་ཚང་ནང་དེ་ཡོད་རེད། ཨོ་དེ་སོང་ཙང་ལས་སླ་པོ་སྤུ་གུ་ལས་སླ་པོ་ཡིན་ད། ད་ཚེ་ཁྱི་འདོད་རྔམ་ཅན་ལ་ཟེར་ད། ཁྱི་དེ་སྒྱིད་པ་ལོག་རེད་ཁྱི། ད་ཁོ་རང་ཚོའི་སྤུ་གུ་དེ་ཞི་མི་ཡིན་ད། ཞི་མི་དེ་བྲིས་ཡ་ཡིན་ད། ད་ཁྱི་དེ་ཁོ་རང་ཚོ་གི་ཀློག་ཚར་སློབ་སྦྱོང་བྱས་ཚར་བ། ད་ཚིག་འབྲུ་རེ་རེ་བྱས་ནས་དཔེ་ལྟ་ན་འགྲིག་གི་རེད་ལ། ཡང་ད་རང་ཤག་སྒྲུང་གཞི་དེ་རང་འཇགས་བཞག་ནས་མི་སྣ་གཙོ་བོ་དེ་སྒྲུང་ནང་གི་མི་སྣ་གཙོ་བོ་དེ་སྒྱིད་པ་ལོག་དེ་གཞན་དག་རང་འཇགས་བས་བྲིས་ཆོག་གི་རེད་ད། ད་བྲིས་ཡ་ཡིན་ད། ད་སྤུ་གུ་གི་བྲིས་ཡ་དེ་གོམས་གཤིས་སླེབས་ཡ་དང་སྒྲུང་དེ་སྦྱང་ཡ་དང་མིང་ཚིག་མང་པོ་ཆུད་ཡ་གི་བཤད་ད། ད་ཐབས་ལམ་དེ་བླ་ན་མེད་པའི་གི་གལ་གནད་ཅིག་ཆགས་བསྡད་ཡོད་རེད། འོ་ཡ། ཁྱི་དེ་ཡིན་ད། སྤུ་གུ་ཁྱེད་རང་ཚོས་ག་རེ་བྲིས་ཀྱི་ཡིན་པས་ཟེར་ལབ་ད། ད་ཁྱེད་རང་ཚོས་སྤུ་གུ་དེ་ཚོས་ལབ་གི་རེད་ཡ། ད་རྒན་ལགས་དེ་ཚོས་ག་རེ་བྲིས་ཀྱི་ཡིན་པ་ཡ། ཁྱི་གི་ཚབ་ལ་ཁྱི་སྒྱིད་པ་ལོག་ཨ་ཡིན་ད། གཞན་དག་རང་འཇགས་བཞག་གི་ཡིན་ད་ཟེར་ལབ་ད། ཨ་བ་ཚོ་ད་ཁྱི་དེ་སྒྱིད་པ་ལོག་ཡིན་ད། གཞན་དག་ག་རེ་བྲིས་ག་ཡིན་ཁྱིའི་ཚབ་ལ། ཙི་ཙི། སྤྱང་ཀི། སྟག་སྤྱང་ཀི། མི་འདོད་རྔམ་ཅན་གྱི་སྒྲུང་། ཨོ་ཡ། སྟག་སྟག་བྲིས་ཡིན་པས། ལོ་སྟག་ཡིན་ད་ལ་སྟག་འདྲ་ཅིག་ཟ་ཡོང་ད། ཨར་ཟེར་ཏེ། ཨོ་ད་སྟག་ཡིན་ད། ད་རྒན་ལགས་ཀྱིས་སྟག་ལབ་སོང་། སྟག་འདོད་རྔམ་ཅན་གྱི་སྒྲུང་ཟེར་འགྲིག་གི་འདུག་གས། ཞི་མི་འདོད་རྔམ་ཅན་གྱི་སྒྲུང་ཟེར་འགྲིག་གི་འདུག་གས། ཨ་མ་འདོད་རྔམ་ཅན་གྱི་སྒྲུང་ཟེར་འགྲིག་གི་འདུག་གས། བོང་གུ་འདོད་རྔམ་ཅན་གྱི་སྒྲུང་ཟེར་འགྲིག་གི་འདུག་གས། ཞིང་ཕྲུག་འདོད་རྔམ་ཅན་གྱི་སྒྲུང་ཟེར་འགྲིག་གི་འདུག་གས། སྦལ་པ་འདོད་རྔམ་ཅན་གྱི་སྒྲུང་ཟེར་འགྲིག་གི་འདུག་གས། ད་སེམས་ཅན་གྱི་མིང་ཆ་ཚང་འདི་ནང་བྲིས་ཡ་འདུག་གས། སྡུག་བསྔལ་ཅན་གྱི་སྒྲུང་སྡུག་བསྔལ་ཅན་གྱི་ཚོར་བ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ལབ་དགོས་སོང་ཙང་སྤུ་གུ་གི་སྐྱེ་རྒའི་ནང་ལ་འདི་ཀླད་པ་ནང་སླེབས་ཚར་རེད། མི་ཚེ་ཕྱུག་པོ་ཆགས་ཡོད་རེད། ཁྱི་དང་ཕག་པ་དང་དུད་འགྲོ་དང་ཆ་ཚང་གི་རི་དྭགས་བདག་མེད་ཟེར་གྱི་དང་བདག་ཡོད་ཟེར་གྱི་ཆ་ཚང་འདི་འདིར་མི་ཚེ་དུ་ཁྱོད་རང་ཚོ་སྤྲད་དང་འདི་ལྟར་ཁོས་རིགས་འགྲེ་བཏང་ཡོད་རེད། འོ་ཡ། ད་མེད་ཤོག་ཨ། ད་ཁྱི་ཞིག་ཡིན་ཟེར་ལབ་རེད་བ། ད་རྒན་ལགས་ཀྱིས་རྟ་ལས་སོང་བ་རྟ། རྟ་ལས་འོ་དེ་ཏེས་རྒན་ལགས་ཀྱིས་ལམ་སྟོན་བྱེད་དགོས་རེད། རྟ་ཞིག་གིས་བྲིས་ཡ་ཡོད་མ་རེད་བ། ཚིག་ཕྲད་ཞི་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཤི་ཤི་ཤིའོ་ཤི་ན་ཤིག། ག་ད་བ་དང་ད་དྲག་མཐའི། ཅི་ཅི་ཅིའོ་ཅི་ན་ཅིག། ཨོ་ད་གིན་ངས་ལེགས་བཤད་ལྗོན་དབང་དེ་བློ་ལ་ཟིན་དགོས་རེད་ཟེར་ཡ་དེ་རེད། ལེགས་བཤད་ལྗོན་དབང་བློ་ལ་ཟིན་ཏེ་ཉི་མ་ཉིན་གང་ཁྱོད་རང་ཚོ་སློབ་ཚན་ག་དུས་ཁྲིད་ཡོད་ན་ལེགས་བཤད་ལྗོན་དབང་བློ་ལ་སྐྱོར་སྐྱོར་ཡ་མ་རེད། ད་དུས་ཚོད་འཕྲོ་བརླག་རེད། ཨོ་ཡ། ད་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་དུས་ནི་ལག་ལེན་དངོས་ནང་ལ་ཁྲིད་དགོས་རེད་བ། ལག་ལེན་དངོས་དེ་འདིར་ཁྲིད་དགོས་རེད། ད་འདི། ད་འདི་ཁོ་ཤོག་ཨ། ལེགས་བཤད་ལྗོན་དབང་བློ་ལ་ཡོད་ཨ། ཨོ་ཡ། ཁྱི་ཞིག་ཟེར་ཡོང་དུས་ནི་ཤ་གུ་ཤི་ག་ཤི། བྲིས་ཡ་ཡོད་མ་རེད་བ། ཅ་གུ་ཅི་ག་ཅི་བྲིས་དགོས་རེད་མ་རེད། ད་རྗེས་འཇུག་ག་ལ་ཡོད་དེ་ག་ད་བ་དང་ད་དྲག་མཐར་ཅི་ཅི་ཅིའོ་ཅི་ན་ཅིག་ཟེར། འོ་ད་ལྟ་བ་དེ་སྐྱོར་དགོས་རེད་ད། ཡིན་ད་ཁྱེད་རང་གི་རྟ་རེད་དོ་ཨ་ཟེར། རྟ་ཡིན་སོང་ཙང་ས་ད་ད་ཏ་ག་རྟ། ཅ་གུ་ཅི་ག་ཅིག་རྟ་གཅིག་གིས་ཟེར་བྲིས་ཡ་རེད། ཨོ་ཡ། རྟ་གཅིག་གིས། ཤ་རྡོག་གཅིག་རྙེད་པ་ཁ་ལ་ཁྱེར་ནས་ཟམ་པའི་སྟེང་དུ་འགྲོ་སྐབས། འོ་ཡ། གཞན་དག་རང་འཇགས་བཞག་ཡི་ད། ད་རྟ་དེ་གི་བོ་ལོ་ཡི་ད་བོང་གུ། ཡང་བོང་གུ་ཟེར་ཡོང་དུས་ན་ཤ་གུ་ཤི་ག་ཤི་རང་འཇགས་རེད་དོ་ཨ། དེ་རྒྱུ། རྒན་ལགས་སྤུ་གུ་གི་འགྲེལ་བཤད་ཏོག་ཙམ་རྒྱག་དགོས་རེད། ཏོག་ཙམ་རྒྱག་དགོས་མ་རེད་ད། ཁ་བོ་བ་སོ་སོ་འགྲེལ་བཤད་རྒྱག་ཡ་མ་རེད་ད། ད་གིན་ང་ཚོ་སློབ་མ་ཡོད་ཤག་ས་ཀྱི་ལོ་ཨ། སློབ་མ་ཡོད་ཤག་སྤུ་གུ་གི་དེ་འདྲ་ཁྲིད་ནས་སྦྱང་ཤུགས་མང་པོ་སུ་དང་ལམ་སང་སྤུ་གུ་གི་ལས་ཀ་བྱེད་ཀྱི་དགོས་རེད་མ་གཏོགས་ཆུ་ཚོད་ཚུགས་ཐེངས་ཆུ་ཚོད་2་ཡོད་བ་དང་ཆུ་ཚོད་1་ཡོད་བ་ཆ་ཚང་ཁྱེད་རང་ཚོ་འགྲེལ་བཤད་རྒྱབ་ད། འོ་ད་ཡིན་ན་འཕྲོ་བརླག་འཕྲོ་རྐྱང་རེད། དེ་ཚོ་འཕྲོ་བརླག་རེད་ད། ཆ་ཚང་བས་ཀྱི་སྤུ་གུ་རྒན་ལགས་ཀྱི་སྤུ་གུ་འགྲེལ་བཤད་ཏོག་ཏོག་ཙམ་རྒྱབ་ཚར་རྒྱུ་ལ་ཁོ་རང་ཚོ་ཁྲིད་ཆོག་ཁོ་རང་ཚོ་ནོར་འཁྲུལ་སླེབས་འོང་དུས་ན་སྤུ་གུ་དེ་གི་ལམ་སང་ལམ་སང་ཁ་དྲོ་ཁྲིད་ལ་འགྲོ་ནས་ནོར་བཅོས་བྱེད་དགོས་རེད། ལམ་སང་ལམ་སང་ལམ་སང་ནོར་བཅོས་བྱེད་དགོས་རེད། དགེ་རྒན་ཡས་ནག་པང་མདུན་ལ་བསྡད། དེ་ནས་འབད་རྐུབ་བཀྱག་སྒང་ལ་བསྡད། བྲིས་ཤིག་བྲིས་ཤོག་ཨ་ཟེར་ལབ་ཡ་མ་རེད། ད་སྐོར་ར་རྒྱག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 ་འདུག་གི་རེད། ད་དུ་ཁོ་ང་ཚོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དགེ་རྒན་དེར་ཧང་སང་དཀའ་ལས་ཡོད་རེད། ཧང་སང་དཀའ་ལས་ཡོད་རེད། གདོན་འདྲེ་ནང་བཞིན་བྱེད་དགོས་རེད་ད། གདོན་འདྲེ་ནང་བཞིན། འོ་ཡ། དེ་སོང་ཙང་། ཁྱི་དེ་གི་བོ་ལོ་རྟ་དེ་གི་བོ་ལོ་དེ་ནི་གནད་འགག་ཅིག་ཧ་གོ་ས་ཡ། ད་ཞང་ཇག་དེ་ཚོ་རང་ཇག་དེ་བས་ཤི་ད་སྤུ་གུ་གི་རིག་པ་སྤྱང་པོ་དེ་ཚོ་ཡི་ཟམ་པ་གི་བོ་ལོ་གི་རེད། ག་བ་གཞུང་ལམ་སྟེང་དུ་འགྲོ་སྐབས་གཞུང་ལམ་གི་བོ་ལོ་གི་རེད་ད། ད་དེ་ལས་སྤུ་གུ་རིག་པ་ཏོག་ཙམ་སྤྱང་བ་དེ་ཚོ་ག་བ་ལོ་གི་རེད། ཤ་རྡོག་དེ་གི་བོ་ལོ་གི་རེད་ད། ཤ་རྡོག་གི་བོ་ལོ་གི་རེད། བག་ལེབ། ཁ་ལག་བུ་དར་འབྲས་པོ། ཀུ་ཤུ། འོ་དེ་ཆ་ཚང་གི་བོ་ལོ་ཤ་རྡོག་གི་རྩ་ལ། འོ་ཡ། ཁ་ལ་ཁྱེར་ཟེར་ཏེ་ཁ་དེ་གི་བོ་ལོ་ལག་པར་ཁྱེར། མགོ་ལ་ཁྱེར། སྒལ་པ་ལ་ཁྱེར་ཟེར་སྤུ་གུ་རིག་པ་དེ་ཚོ་འོ་དེ་འབྲི་སྟངས་དེ་སྤུ་གུ་གི་རིག་པ་སྤྱང་བ་དེ་ཚོ་ལ། དེའི་པ་བེ་གི་མིང་ཚིག་འབྲི་སྟངས་དེ་ལྷག་གོ་རེད། བརྗོད་པ་འབྲི་སྟངས་དེ་བེ་ཏུ་སུ་ལྷག་གོ་རེད། སྤུ་གུ་སྐྱོ་ཤོས་དེ་ག་རེ་ཟེར་ན་ཁྱི་སྐྱིད་པོ་གི་བོ་ལོ་ཡ་རེད། ཨོ་དེ་འདྲ་བྱས་ནས་ཐ་མ་སླེབས་འོང་དུས་ན་ཁོ་རང་གི་རྩོམ་དེ་ཏོག་ཙམ་ཁོ་རང་གི་རྩོམ་ཆགས་རེད། དེ་སྤུ་གུ་གི་རིག་པ་དེ་འདུག་ཟེར་ཏེ་ཀྲི་གི་ཀྲི་གི་ཀྲི་གི་བྱས་ཏེ་ཚིག་གི་འགྲོས་དེ་ཟེར་ད་ལྟ་སྤུ་གུ་སུམ་རྟགས་དག་གསུམ་གི་འགྲོས་ཡིན་ན་རེད། བོད་པའི་གི་རང་བཞིན་པའི་སྐད་ཀྱི་འགྲོས་ཡིན་ན་ཆ་ཚང་སྤུ་གུ་ཀླད་པ་ནང་ལ་འཇགས་ཡོང་གི་རེད། བརྒྱུད་རིམ་དེ་རྩོམ་གྱི་བརྒྱུད་རིམ་དེ་ཚོ་ཁོ་ལ་ཀླད་པ་འཇགས་ཡོང་རེད། འགོ་བཙུགས་སྟངས་རྩོམ་གྱི་འགོ་བཙུགས་སྟངས་དེ་ཁ་ལ་འཇགས་ཡོང་རེད་མ་གཏོགས་ཏེ་ཁྱེད་རང་ཚོས་ཀྱི་རྩོམ་འབྲི་སྟངས་ལབ་དེ་འོ་ཡ་གི་རྩོམ་གྱི་གཞུང་ལུགས་དེ་ཚོ་ལབ་བཞག་ན་ཀླད་པ་ཀླད་སྟངས་དང་སྟོང་པ་སྟོང་རྐྱང་རེད། རྩོམ་གྱི་གཞུང་ལུགས་ཀྱི་འགོ་བཏང་སྟངས་དང་འགོ་བཙུགས་སྟངས་དང་མཇུག་བསྡུ་སྟངས་དང་། དངོས་པོ་འབྲི་སྟངས་དང་ཞིབ་འབྲི་བྱེད་སྟངས་དང་ཁོ་ད་དེ་འདྲ་ལབ་དུས་ད་བོད་ཀྱི་ལག་ལེན་དངོས་ནང་ལ་རྩོམ་འབྲི་ཤོག་ཟེར་རྐང་གཅིག་འབྲི་ཐུབ་ཡ་ཡོད་མ་རེད། འོ་ཡ། ད་ཞིབ་འབྲི་བྱེད་སྟངས་འདི་ལ་བལྟས་ནས་ཡང་ཁྱོད་འདོད་ཁམས་ཅན་གྱི་ལ་བལྟས་ནས་ཞིབ་འབྲི་བྱེད་སྟངས་ཡོད་རེད། མི་སྣ་གཟུགས་རིས་ཞིབ་འབྲི་བྱེད་སྟངས་འདི་ནི་ལབ་ཡ་ཡོད་རེད། འོ་ཡ། བྱ་བའི་ཞིབ་འབྲི་བྱེད་སྟངས་འདི་ནི་ལབ་ཡ་ཡོད་རེད། ཁོར་ཡུག་ཞིབ་འབྲི་བྱེད་སྟངས་འདི་ནི་ལབ་ཡ་ཡོད་རེད། འོ་ཡ། ཟམ་པ་དེ་ཁོར་ཡུག་རེད་མ་རེད། ཟམ་པ་དེ་ཞིབ་འབྲི་བྱེད་ཀྱི་ཡིན་ད། རྡོ་ཡི་ཟམ་པ། ཡངས་ཤིང་ཆེ་བའི་རྡོ་ཡི་ཟམ་པའི་སྟེང་དུ་འགྲོ་སྐབས་སུ་བཞག་ན་ཟམ་པ་དེ་ལྗིད་པ་ལོག་སོང་ཨེ། ཟམ་པ་དེ་ཞིབ་འབྲི་བྱེད་སྟངས་འགྲིག་སོང་ཨེ། ཁྱི་དེ་བྱེད་པ་པོ་སྒྲུང་ནང་གི་མི་སྣ་གཙོ་བོ་དེ་ཡང་ད་རང་གི་ཁྱི་དེ་ཞིབ་འབྲི་བྱེད་སྟངས་ལ་གོ་བ་རེད། གཏུམ་དྲག་ལྡན་པའི་ཁྱི་ཞིག་གིས་ཟེར་ཙང་གཏུམ་དྲག་ལྡན་པའི་ཟེར་དེ་ཁྱི་དེ་མི་སྣ་གི་ཞིབ་འབྲི་བྱེད་སྟངས་སྲོག་ཆགས་ཀྱི་ཞིབ་འབྲི་བྱེད་སྟངས་དེ་དེ་ལས་འདི་ལབ་ཡ་ཡོད་རེད། ཨོ། ད་རྩོམ་ལ་བལྟས་ནས་སྒྲུང་མིང་བྲིས་ཤིག་བཅུག་དེ་སོ་སོ་སྒེར་ལ་ཁྱེད་རང་ཚོས་བྲིས་ན་འགྲིག་གི་རེད། ཨོ་དེ་འདྲའི་བྲིས་ནས་ལབ་ཡ་ཤོག་ན་དེ་འདྲའི་རང་ལབ་ད་དང་མ་ལབ་དུས་ན་དཀའ་ལས་ཁག་པོ་ཡོད་རེད། ད་གཅིག་ལབ་གཉིས་ལབ་གསུམ་ལབ་ཟེར་དུས་ནི་ཕྲུ་གུ་དེ་ཚོ་གང་ནས་རྦད་དེ་ཁོ་རང་རྗེས་མ་འབྲི་ཡག་དང་ཀློག་ཡག་ལ་ཐོགས་པ་མེད་པ་ཆགས་ཀྱི་རེད། འོ་དེ་བྱེད་ཀྱི། ད་གནད་འགག་གཅིག་འདི་ནས་སླེབས་སོང་། ངས་སེམས་ནང་ལ་ད་ལྟ་ལས་དྲན་སོང་། ཕྲུ་གུ་རིག་པ་རྐྱང་བ་དེ་ཚོ་སྔོན་ལ་བསླབ་དགོས་རེད། ཕྲུ་གུ་ལ་རིག་པ་མང་པོ་ཡོད་རེད་བ། དེ་རིག་པ་རྐྱང་བ་དེ་ཚོ་སྔོན་ལ་མ་བསླབ་བཞག་ན་ཁོ་དུས་ཚོད་འཕྲོ་བརླག་རེད། ཕྲུ་གུ་རིག་པ་སྐྱོ་བ་དེ་ག་ལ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 ེ་ལབ་མ་གཏོགས་ལམ་སང་ལམ་སང་ཤེས་ཡ་ཡོད་མ་རེད། དཔེ་ཆ་བཞག་ན། ང་ཚོ་ཕྲུ་གུ་རིག་པ་རྐྱང་བ་དེ་ཚོ་སྔོན་ལ་བསླབ་བཞག་ན་ཁོས་ལམ་སང་བྱ་བ་ལ་ཡག་པའི་ཆ་དེ་ལམ་སང་སྣེ་ཁྲིད་ཐུབ་སོང་ཙང་ཁོས་བྱ་བའི་ལམ་ཁྲིད་ལམ་སང་འགྱུར་བ་འགྲོ་གི་རེད། ཕྲུ་གུ་རིག་པ་སྐྱོ་བ་དེ་ཚོ་སྔོན་ལ་བསླབ་དུས་དུས་ཚོད་མང་པོ་བཏང་ཤག་སོ་སོའི་དཀའ་ལས་ཁག་པོ། ཁོ་ཡར་རྒྱས་འགྲོ་ཡ་མགྱོགས་པོ་མི་འགྲོ་ཡ་ཡར་རྒྱས་མ་འགྲོ་བ་བྱས། དེ་སོང་ཙང་ང་ཚོས་ཆུ་ཡིན་ཤག་ན་ཆུ་ཡུར་བུ་ནས་གཏོང་བ་དེ་ཆུ་ཆུང་ཆུང་ཡིན་པའི་སྐབས་སུ་ཡུར་བུ་ནས་ལམ་སང་ལམ་སང་གཏོང་ཐུབ་པ་བྱུང་ན་རྗེས་མ་ཆུ་རྗེས་ལ་ཆུ་ཆུ་བོ་སླེབས་ཡོང་ན་ག་ཚོད་སླེབས་པ་བྱུང་ན་ཡུར་བུ་ནས་ཏག་ཏག་འགྲོ་གི་རེད་བ། ཆུ་ཆུང་ཆུང་ཡིན་པའི་སྐབས་སུ་ཡུར་བུ་ནས་ཏག་ཏག་གཏོང་མ་ཐུབ་པ་བྱུང་ན། ཡུར་བུ་གི་ཟུར་ལ་ཤོར་བ། ཞིང་ཁ་གི་ཟུར་ལ་ཤོར་བ་བྱུང་ན་རྗེས་ལ་ཆུ་བོ་སླེབས་ཡོང་དུས་ན། ཆ་ཚང་དང་ཞིང་ཁ་ཡ་འཕྲོ་བརླག་གཏོང་། ལམ་ཁ་ཡ་འཕྲོ་བརླག་གཏོང་གི་འདུག་བ། འོ་དེ་ནང་བཞིན་དེ་ལ་གཅིག་པ་གཅིག་རྐྱང་རེད། ཐོག་མ་གི་རྟ་གཅིག་ཡིན་ནས་རྟེའུ་ནས་ལ་མཆོང་། མི་གཅིག་ཡིན་ནས་མཆོང་ནས་དགོས་ཟེར་བ་ནང་བཞིན་གྱི་ཆུང་ཆུང་སྐབས་སུ་རྦད་དེ་ཞིབ་ཚགས་པོ་ཞེ་པོ་བྱེད་དགོས་རེད། ཁྱེད་རང་ཚོ་སློབ་ཚན་དངོས་གཞི་ལོ་ཐོག་མ་འགོ་བཙུགས་ཡོང་དུས་ན་ཞེ་པོའི་དཀའ་ལས་རྒྱག་དགོས་རེད། ལོ་གཅིག་ཆ་བཞག་ན་ཟླ་བ་དང་པོ་དེ་དཀའ་ལས་ཞེ་པོ་ཞིག་རྒྱག་དགོས་རེད། ཟླ་བ་གཉིས་པ་གསུམ་པ་དེ་ག་ལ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 ེ་ཡང་རུ་ཡང་རུ་ཡང་འགྲོ་གི་རེད། དང་པོ་ཁྱེད་རང་ཚོས་ཐོག་མར་འཛིན་གྲྭ་ཚུགས་པའི་ཉིན་མོ་དེ་ར་ལང་ཆ་ལང་དེ་འདྲ་བྱས་པ་དང་། འོ་ད་ཡིན་ན་ཁོ་དཔེ་ལྟ་ཞིག་ངེས་པར་ལང་ཤོར་དུ་འགྲོ་ནས་ཚེ་སྐོར་ཐུག་ཡ་ཅི་ཡང་མེད་རྒྱུ་ཆགས་ཀྱི་རེད་ད། དེ་སོང་ཙང་། ཐོག་མར་འགོ་བཙུགས་ཡོང་དུས་གཟབ་གཟབ་བྱེད་དགོས་རེད་ལ། ཕྲུ་གུ་རིག་པ་རྐྱང་བ་དེ་ཚོ་སྔོན་ལ་བསླབ་བཞག་ན། ཁོ་ཡི་རྒྱུགས་བསྡད་དགོས་རེད། ཁོ་རང་ཁོ་རང་གི་རིག་པ་བཏང་ནས་ཁོ་རང་ཁོ་རང་འབྲི་བསྡད་ཀྱི་རེད། དགེ་རྒན་རང་ཉིད་ཆ་བཞག་ན་སོ་སོའི་འཛིན་གྲྭ་ནང་ལ་ཡི་གེ་ཤེས་མཁན་དང་། ཡིག་གཟུགས་ཤེས་མཁན་དང་། ཡག་པོ་བྲིས་ཤེས་མཁན་དང་། མང་རུ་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 འགྲོ་གི་རེད། མང་རུ་འགྲོ་དུས་དགེ་རྒན་དཀའ་ལས་ཁག་ཡ་མེད་རྒྱུ་ཆགས་ཀྱི་རེད། ད་དུང་བསླབ་ཚར་དུས་ལ་ཡང་བསྐྱར་ཡང་བསྐྱར་ལབ་ཡག་གི་སྤྲོ་བ་དེ་སླེབས་ཀྱི་རེད། ད་དང་པོ་ཁོ་རང་དེ་ཕྲུ་གུ་ཅི་ཡང་མ་ཤེས་མཁན་ཁོ་དཔེ་ད་ཅི་ཡང་རྡོ་ནང་བཞིན་དེ་ལ་འགོ་འཛུགས་རྒྱབ་ལབ་བཞག་ན། གཞན་དག་རིག་པ་རྐྱང་པོ་དེ་ཚོ་དུས་ཚོད་འཕྲོ་བརླག་འགྲོ། ཁོ་ཡར་རྒྱས་འགྲོ་མ་གཏོགས་དེ། ང་རང་ཚོ་བོད་སྐད་ཅིག་དོན་གྲུབ་ལ་ལྟ་ཡོང་དུས་ཡག་པོ་བྲིས་མེད། བཀྲ་ཤིས་ལ་ལྟ་ཡོང་དུས་ཡག་པོ་བྲིས་མེད། ཚེ་རིང་ལ་ལྟ་ཡོང་དུས་ཡག་པོ་བྲིས་མེད། སྒྲོལ་མ་ལ་ལྟ་ཡོང་དུས་ཡག་པོ་བྲིས་མེད། སེམས་ཤུགས་ཆག་ནས་ཁོ་དཔེ་ད་ཨོ་ཧེ་གོ་བྱེད་དགོས་རེད། དེ་སོང་ཙང་རིག་པ་རྐྱང་བ་དེ་ཚོ་ལམ་སང་ཁ་རྒྱུག་ཆུག་ཆུག་ཡིན་སོང་ཙང་རིག་པ་རྐྱང་བ་དེ་ཚོ་སྔོན་ལ་བསླབ། རིག་པ་སྐྱོ་བ་དེ་ཚོ་ག་ལེ་ག་ལེ་ཁོ་རིག་པ་ཅིག་སླེབས་ཡོང་དུས་ནང་བསམ་བློ་ཅིག་སླེབས་ཡོང་དུས་ནང་། ཁོ་རིག་པ་ཤེས་ཡོང་དུས་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད། འོ་དེ་སོང་ཙང་དེ་ཞོར་ལ་དེ་འདྲ་རེད་ཞུ་ཡ་ཡིན། དེ་སོང་ཙང་དེ་རིག་པ་རྐྱང་བ་དེ་སྔོན་ལ་བསླབ་དགོས་ཡ་དེ་གལ་ཆེ་པོ་ཆགས་ཡོད་རེད་ད། འོ་ཡ། ད་གཉིས་པ་དེ་ཡིན་ད། ད་གཅིག་པ་གཅིག་རྐྱང་རེད། ད་ང་ཚོ་དགེ་རྒན་ལ་དགའ་ས་དེ་བརྗེད་སོང་ཨེ། འོ་ཡ། ད་ཡང་གཅིག་པ་གཅིག་རྐྱང་རེད། ང་ཚོ་དེ་རང་འཇགས་བཞག་དགེ་རྒན་དེ་རྒྱུ་བ་ལོག་ང་ཚོ་ཨ་མ་ལ་དགའ། ང་ཚོ་གོང་ས་མཆོག་ལ་དགའ། ང་ཚོ་སྲིད་སྐྱོང་ལ་དགའ། ང་ཚོ་སྤོ་སྤོ་ལ་དགའ་ཟེར་དེ་ད་གཙང་གི་འགུལ་སྐྱོད་དེ་རྒྱུ་བ་ལོག་བཏང་ཤེས་སོང་། འོ་དེ་རིགས་འགྲེ་གཏོང་དགོས་རེད། ད་ང་ཚོ་ཟེར་དེ་རང་འཇགས་བཞག་ད་རྒྱུ་བ་ལོག་ཡ། ད་ང་ཚོས་དགེ་རྒན་ལ་བརྩི་བཀུར་ཞུ་བ་དང་ཟེར། ང་ཚོས་ད་དགེ་རྒན་གྱི་ཚབ་ལ་གོང་ས་མཆོག་ཡིན་ད། མི་ནག་དེ་རྒྱུ་བ་ལོག་ཡ་ད། གོང་ས་མཆོག་འགྲིག་གི་ཡིན་ད་ཟེར་ལབ་དགོས་རེད། ད་ཁྱེད་རང་ཚོ་གཞན་དག་རྒྱུ་བ་ག་ཚད་ལོག་ལོག་རེད་བ། ང་ཚོས་གོང་ས་མཆོག་ལ་བརྩི་བཀུར་ཞུ་བ་དང་། གོང་ས་མཆོག་གིས་ང་ཚོར་ཐུགས་ཁུར་ཆེན་པོ་གནང་གི་ཡོད། ང་ཚོ་ནི་གངས་ཅན་གྱི་མེ་ཏོག་ཡིན། གོང་ས་མཆོག་ནི་ངལ་བ་འཛེམ་མེད་ཀྱིས་མེ་ཏོག་གསོ་སྐྱོང་གནང་མཁན་རེད། གོང་ས་མཆོག་གིས་རྟག་ཏུ་ང་ཚོར་སློབ་སྦྱོང་ཡག་པོ་དང་ཉིན་ཞིག་ཡར་རྒྱས་ཡོང་བར་བྱེད་དགོས་པའི་སློབ་གསོ་གནང་གི་ཡོད། ད་སྤུ་གུ་ལྟ་ཆགས་སོང་ཨེ། ཨོ་དེ་འདྲ་བྱས་ན་རྒྱུ་བ་ལོག་ཡ་ཡོད་རེད། དེ་འདྲ་རྒྱུ་བ་ལོག་གི་སྒྲུང་དེ་ཚོ་དེ་འདྲ་ཀློག་དགོས་རེད་ད་ཞུ་ཡ་ཡིན། ཨོ་ཡ། ཨོ་ཡ། ད་བྱ་ཚིག་གཅིག་གིས་ད་མིང་ཚིག་མང་པོ་རིགས་འགྲེ་རེ་ད་གཏོང་ཡ་ཡིན་ད། བྱ་ཚིག་གཅིག་རེད། དོན་ལྡན་པ་རེད་ད། ཕ་ཡ་བཏགས་ཕྱ་གི་གུ་ཕྱི་ས་ཕྱིས་བྱེད་འབྲེལ་ལས་ཚིག་ཟིན་སོང་ཡ་རྒན་ལགས་ཚོ། ཨོ་ཡ། ཨོ་མཐོང་སོང་། ད་བདག་གིས་གང་ཟག་དང་པོ་བེད་སྤྱོད་གཏོང་དགོས་པ་རེད། ད་ང་ཚོ་བརྗོད་པ་ཟེར་སྟངས་ཀློག་ཡ་རེད་ད། མུ་མཐུད་ནས་བྱ་ཚིག་ཡིག་སྒྱུར་གྱི་བརྗོད་པ་ཟེར་སྟངས། བདག་གིས་ཞལ་ལག་ཕྱིས་པ་ཡིན། བདག་གིས་པར་ཆས་ཕྱིས་པ་ཡིན། བདག་གིས་མིག་ཤེལ་ཕྱིས་པ་ཡིན། བདག་གིས་ཧ་ཡང་ཕྱིས་པ་ཡིན། ད་སླེབས་ཚར། ད་མིང་ཚིག་ལྔ་དེ་བེད་སྤྱོད་བཏང་ཚར་དུས་ན། ཕྱིས་པ་ཡིན་ཟེར་དེ་ཀླད་པ་སླེབས་ཚར་རེད། ཕྲུ་གུ་གི་བྱེད་པ་སྤྱི་སྐད་ལ་སྦྱར་ཚར་རེད། བདག་གིས་ཟེར་དེ་དེ་བྱེད་པའི་སྤྱི་སྐད་ལ་སྦྱར་ཚར་རེད། ད་ཁོས་རིགས་འགྲེ་གཏོང་གི་རེད་ད། བདག་གིས་སྒྲོག་ཙེ་ཕྱིས་པ་ཡིན། བདག་གིས་མོ་ཊ་ཕྱིས་པ་ཡིན། བདག་གིས་སྒེའུ་ཁུང་ཕྱིས་པ་ཡིན། བདག་གིས་མེ་ཏོག་ཁོག་མ་ཕྱིས་པ་ཡིན། འོ་ཡ། བདག་གིས་བརྙན་འཕྲིན་ཕྱིས་པ་ཡིན། བདག་གིས་སྦག་སྦག་ཕྱིས་པ་ཡིན། ད་རིགས་འགྲེ་གཏོང་ཐུབ་ས་རེད། བྲིས་ཐུབ་ས་རེད་རྒན་ལགས་ཚོ། ཨ་བ་ཚོ། ད་མིང་ཚིག་འདུག་ཨེ། སྦག་སྦག་མིང་ཚིག་འདི་ཚོ་དེ་དེ་ལྟར་སྤྲད་འདུག་ཨ། བརྗེད་སོང་ཨེ། སྦག་སྦག་བརྗེད་སོང་ཨེ། འོ་ཡ། ད་བདག་གིས་ཟེར་དེ་ཕྲུ་གུ་ཀླད་པ་སླེབས་ཚར་རེད། ཕྱིས་པ་ཡིན་ཟེར་དེ་ཀླད་པ་སླེབས་ཚར་རེད། ད་མིང་ཚིག་འདི་ཡང་ཕྱུག་པོ་ཆགས་ཡ་རེད་བ། འོ་ཡ། བདག་གིས་བང་ཁྲི་ཕྱིས་པ་ཡིན། བདག་གིས་ཤེལ་སྒོ་ཕྱིས་པ་ཡིན། བདག་གིས་རྐུབ་བཀྱག་ཕྱིས་པ་ཡིན། འོ་ཡ། ད་ཁྱོད་རང་ཚོས་ལབ་ད་ད། འོ་དེ་འདྲའི་རིགས་འགྲེ་གཏོང་ཡ་ཡོད་རེད་ཞུ་ཡ་ཡིན། ད་དེ་བྱ་ཚིག་གཅིག་རེད་ད་ཕྱིས། ད་ད་ནང་བཞིན་བཀྲུས་ན་འགྲིག་གི་རེད། བཀྲུས་ཟེར་དེ་ན་འགྲིག་གི་རེད། བདག་གིས་གདོང་པ་བཀྲུས་པ་ཡིན། གང་ཟག་དང་པོ་གི་མིང་ཚིག་དེ་རེད་བ། འོ་ཡ། ད་གཉིས་པ་དེ་སླེབས་སོང་ཡ། འོ་ལ། ཞོན་པ་དེ་སླེབས་སོང་ཡ། ཞོན་པ། འོ་ཡ། ད་གང་ཟག་དང་པོ་དེ་བེད་སྤྱོད་བཏང་སྟངས་ཧ་གོ་ཚར་རེད། དེ་ནས་གང་ཟག་གསུམ་པ། མིང་དངོས། ད་ཚེ་རིང་ལགས་ཀྱིས་ཕྲུ་གུ་གི་རྣམ་དབྱེ་གསུམ་པ་བྱེད་སྒྲ་བྲིས་ཤེས་ཀྱི་མ་རེད་བ། ལ་ག་ས་ལ་ཀ་ཡ་དེ་ཀྱ་གི་ཅི་ས་ཅི་བྲིས་ཤག་དེ་ད་རང་བྲིས་ཚར་རེད། ཚེ་རིང་ལགས་ཀྱིས་རྐང་འཁོར་ཞོན། ཚེ་རིང་ལགས་ཀྱིས་སྦག་སྦག་ཞོན། ཚེ་རིང་ལགས་ཀྱིས་རྟ་ཞོན། ཚེ་རིང་ལགས་ཀྱིས་གཡག་ཞོན། འོ་ཡ། བོང་གུ་ཞོན། ད་ག་རེ་ཞོན་ཡ་དེ་ཆ་ཚང་། མིང་ཚིག་ཆ་ཚང་འདི་ནས་བླུག་ཡ་རེད། འོ་ཡ། ཞོན་ཟེར་དེ་ངས་ཚར་གཅིག་སྤྲད་དོ་ཨེ། འོ་དེ་ཚར་ཡོང་དུས་ཕྲུ་གུ་རིག་པ་རྐྱང་བ་དེ་ཚིག་གི་རྗེས་ལ་ད་ཚིག་ཕྱི་མ་དེ་ཕྲུ་གུ་ཁོ་རང་ཚོས་བྲིས་བྱས་ད། ཞོན་པ་ཡིན་ཟེར་བྱུང་ན་མིང་ཚིག་དེ་རྫོགས་རེད་བ། ཨེ་ཡ་མཐུད་ཐུབ་ཀྱི་མ་རེད། དེ་སོང་ཙང་ཞོན་ཟེར་ངས་སྟོང་པ་བཞག་བྱས་རེད། ད་ཕྲུ་གུ་རིག་པ་རྐྱང་བ་དེ་ཚོ་འདི་འདྲ་བྲིས་ཡ་ད། ཞོན་ནས་འཆམ་འཆམ་ཕྱིན། ཞོན་ནས་གནས་སྐོར་ཕྱིན། འོ་དེ་བྲིས་ཡ་ཡོད་ད་ཟེར་ལབ་བྱས་བྱུང་ན་ཁོ་རང་ཚོས་ཡང་ཕྲུ་གུ་རིག་པ་རྐྱང་བ་དེ་ཚོས་ཁོ་རང་ཚོས་བྲིས་ཀྱི་རེད། ན་ས་ནས་མི་ཚོ་བྲིས་ཡ་ཡོད་མ་རེད། ལྷག་བཅས་ཀྱི་ཕྲད་དེ་ན་ས་ནས་མི་ཚོ་བྲིས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཏུ་ཏུ་ཏུ་སུ་ལྷག་བཅས་དེ་ལྷག་བཅས་ཕྲད་བརྒྱད་ཡོད་རེད་བ། བརྒྱད་ཡི་ནང་ནས་ན་ས་ནས་དེ་ཕྲད་རང་དབང་ཅན་ཡིན་སོང་ཙང་ལས་སླ་པོ་རེད། འོ་ཡ། ཞོན་ནས་ཟེར་དེ། མགོ་ཚོས་སོང་། ད་གིན་ཕྱིས་པ་ཡིན་ཟེར། ཕྱིས་ནས་ཟེར་ཡང་ལྷག་བཅས་ཀྱི་ཕྲད་ད་ལ་བརྗོད་པ་ཡང་རིང་རིང་རིང་གཏོང་དགོས་རེད་བ། ལྷག་བཅས་དེ་ཚོ་བེད་སྤྱོད་བཏང་ནས་བརྗོད་པ་རིང་རིང་རིང་གཏོང་དགོས་རེད་བ། འོ། ད་དེ་ནི་མེད་བསྟན་ཆོས། ད་དེ་ཐིག་ཅིག་བྲིས་རེད་བ། ཐིག་འདི་མཐུན་སྦྱོར་བྱེད་བྱ་ཡ་མ་རེད་ད། ཚེ་རིང་གི་ཆ་ཚང་ལ་འགྲོ་དགོས་པ་རེད། འོ་ཡ། དོན་གྲུབ་ཀྱི་ཆ་ཚང་ལ་འགྲོ་གི་ཡོད་སོང་ཙང་ཐིག་ཅིག་བྲིས་འདུག་བ། ཐིག་ཁྱབ་པ་སྒོ་བརྒྱད་ཀྱི་ཐིག་ཅིག་བྲིས་འདུག་བ། ཕན་ཚུན་ཁྱབ་ཟེར་གི་ཡོད་རེད་བ། ཆ་ཚང་ལ་ཁྱབ་འགྲོ་གི་ཡོད་ཟེར་གི་ཡོད་རེད་བ། འོ་དེ་ཐིག་དེ་ཡང་གལ་ཆེ་པོ་རེད་ད། ཐིག་ཁ་ཐུག་རྒྱག་མི་འདུག་བ། ཐིག་འདུག་ཟིན་འདུག་བ། ཤོག་གུ་འདུག་བླུགས་འདུག་བ། འོ་དེ་འདྲ་རེད། ད། ཞོན་ནས་ཟེར་ད་ཕྲུ་གུ་གི་འབྲི་སྟངས་དེ་འདྲ་ཅིག་ཡོད་རེད་ད། ཞོན་ནས་ག་པར་ཕྱིན་པ། འཆམ་འཆམ་ཕྱིན། ཁ་ལག་ཟས། ད་ལྟ་ག་རེ་བྲིས་ན་འགྲིག་གི་རེད། ཀུན་དགའ་ལགས། ཡིན་ན། འོ་དེ། འོ་ཡ། ད་ཡང་བསྐྱར་ཚོགས་ཆུང་ནས་འབྲི་རྒྱུ་ཅིག་བཤད་སོང་། འོ་ཡ། ད་འདི་ནི་བར་སྟོང་སྦྱང་ཡ་རེད་ད། བྱེད་སྒྲ་ཡི་ཕྲད་གང་འོས་སྐོང་ཞིང་ཟེར། བར་སྟོང་དང་པོ་དེ། གཉིས་པ་དེ་བྱེད་སྒྲ་ཡི་ཕྲད་སྐོང་ཞིང་ཟེར། ད་གཉིས་ཀ་ལ་བྱེད་སྒྲ་ཕྲད་སྐོང་ཡ་རེད་ད། བྱེད་སྒྲ་ཡི་ཕྲད་མ་སྐོང་གོང་ལ་ག་རེ་ཟེར་ན་བྱེད་སྒྲ་རྩ་བ་གཅོད་ཆོག་རེད། སྦྱོར་ཚུལ་ན་མ་ར་ལ་གྱི་ད་པ་ས་ཀྱི་ག་ང་གི་འ་ད་མཐའ་མེད་འི་དེ་ཡིག་བོད་ཀྱི་སྦྱང་གཞི་དང་བོད་ཀྱི་འཛིན་གྲྭ་སྦྱར་ཡོད་ཨ། འོ་དེ་ལ་ལྟ་ཆོག་རེད། ལྟ་ཆོག་ཁོ་རང་ཚོས་བར་སྟོང་ཁོ་རང་ཚོས་སྦྱང་ཆོག་གི་རེད་ད། སྦྱང་ཚར་ཡི་རྗེས་ལ་དེ་ནས་རྒན་ལགས་ཀྱིས་ཞུ་དག་གཏོང་གི་རེད། ཕྲུ་གུ་ཁོ་རང་ཚོས་ཞུ་དག་གཏོང་ཆོག་གི་རེད། རྒན་ལགས་ཁྱོད་རང་ཚོས་ཞུ་དག་གཏོང་ཡ་ཡོད་མ་རེད། སྤུ་གུ་ཁོ་རང་ཚོས་བགྲོ་གླེང་བྱས་ན་ཕ་གིའི་རྒྱུ་པ་ལོ་བཀྲ་ཤིས་བྲིས་ཤེས་རྒྱུ་དོན་གྲུབ་ལ་སྤྲད། དོན་གྲུབ་བྲིས་ཤེས་རྒྱུ་བཀྲ་ཤིས་ལ་སྤྲད་དེ་ཕ་འབྲི་དེབ་དེ་ཕ་རྒྱུ་པ་ལོ་དེ་ནི་སྦྱང་གཞི་དེ་ཕ་རྒྱུ་པ་སྦྱང་གཞི་ཕ་བཀྲམ་ཡོད་རེད་བ། རྒྱུ་པ་ལོ་ཆོག་ནས་སྤུ་གུ་ཁོ་རང་ཚོས་ཀྱི་རིག་པ་བཏང་ནས་དཔྱད་པ་བྱེད་ཆོག་རེད། དཔྱད་པ་བྱེད་ཡག་གི་ཞུ་དག་གཏོང་ཡག་གི་ཞུ་དག་མང་ཆེ་བ་དེ་སྤུ་གུ་ཁོ་རང་ཚོས་སྤུས་སྒྲིག་བཏང་ནས་ཡ་རེད། མང་ཆེ་བ་ཁོ་རང་ཚོས་གཏོང་ཆོག་རེད། ཡིན་ནའང་དགེ་རྒན་གྱིས་ཞུ་དག་གཏོང་དུས་རྩོམ་བྲིས་ཡོང་དུས་ནས་དགེ་རྒན་གྱིས་ཞུ་དག་གཏོང་གི་རེད། རྩོམ་བྲིས་ཡོང་དུས་ནས་ཞིབ་འབྲི་བྱེད་སྟངས་དང་ཆ་ཚང་བསླབ་དགོས་སོང་ཙང་དགེ་རྒན་སྤུ་གུ་ཡར་འཁྲིས་ལ་བཞག་ནས་ཁོ་པའི་འཁྲིས་ལ་བཞག་ནས་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་ཞུ་དག་གཏོང་གི་རེད། འདི་འདྲ་བྲིས་འདི་འདྲ་བྲིས་ཟེར་ལབ་དགོས་རེད། འོ་ཡ། ད་ང་ཚོས་སྒྲུང་རེད་ད། སྒྲུང་ཆ་ཚང་དེ་ང་རང་ཚོ་བཙན་བྱོལ་དུ་ཡིན་ན་མང་ཆེ་བ་ཧ་གོ་གི་ཡོད་རེད། བདུད་ཡི་གསུང་གི་ཁ་གདོང་བ་ཟེར་དེ་སྒྲུང་དེ་རེད། བདུད་ཡི་གསུང་གི་ཁ་གདོང་བ་ཟེར་ང་རང་ཚོ་བཙན་བྱོལ་ནང་ལ་ག་རེ་ཟེར་ན། བདུད་ཡི་གསུང་གི་ཁ་གདོང་བ་ཡི་ནང་ནས་མི་སྣ་གཉིས་ཡོད་རེད་བ། མི་སྣ་ལྡོག་ཕྱོགས་ཀྱི་མི་སྣ་དང་དྲང་ཕྱོགས་ཀྱི་མི་སྣ། དྲང་ཕྱོགས་ཀྱི་མི་སྣ་དེ་ག་རེ་ཟེར་ན་མི་ཚང་དབུལ་པོ་དེ་ཤིང་མཁན་དེ་རེད་བ། ལྡོག་ཕྱོགས་ཀྱི་མི་སྣ་མི་ཚང་ཕྱུག་པོ་འདོད་རྔམ་ཅན་དེ་རེད་བ། ང་རང་ཚོའི་རྒན་ལགས་ཀྱིས་སྐད་ཡིག་གི་འབྲི་སྟངས་དེ་རྩལ་གྱི་འབྲི་སྟངས་དེ་ལབ་ཡོད་མ་རེད། ག་རེ་ལབ་ཡོད་རེད་ཟེར་ན། མི་ཚང་ཕྱུག་པོ་ནང་བཞིན། མི་ཚང་ཕྱུག་པོ་གི་ནང་བཞིན་སྒྲུང་ནང་གི་མི་ཚང་ཕྱུག་པོ་གི་མི་ནང་བཞིན་བྱེད་རྒྱུ་ཡོད་མ་རེད་ད། འདོད་རྔམ་བྱེད་རྒྱུ་ཡོད་མ་རེད་ད། མི་ཚང་དབུལ་པོ་གི་ཤིང་མཁན་ནང་བཞིན་བྱེད་དགོས་རེད། འདོད་ཆུང་ཆོག་ཤེས་བྱེད་དགོས་རེད་ད། དེ་ཚོ་གཅིག་པུ་ལབ་པ་རེད་ད། ང་རང་ཚོའི་སྐད་ཡིག་དེ་འདྲ་ལབ་དགོས་པ་རེད། དེ་འདྲ་ལབ་པ་ལ་བརྟེན་ནས་སྐད་ཡིག་ཡར་རྒྱས་འགྲོ་ཡ་ཡོད་མ་རེད། འཛིན་གྲྭ་12ཐོན་ཡོང་དུས་ན་ཀློག་ཤེས་ཀྱི་ཡོད་མ་རེད་དེ། བྲིས་ཤེས་ཀྱི་ཡོད་མ་རེད། ཁ་འདོན་མི་བཅུག་དུས་ང་རང་བཙན་བྱོལ་ནང་འདྲ་ཁ་འདོན་མི་བཅུག་དུས་དེ། ད་དེ་གི་དེ་འདྲའི་ལབ་རྒྱུ་ཡོད་མ་རེད་ཟེར་དེ། སྒྲུང་ནང་གི་མོ་རལ་དེ་ལབ་རྒྱུ་ཡོད་མ་རེད། སྒྲུང་གི་དོན་སྙིང་དེ་ལབ་ཡ་ཡོད་མ་རེད། སྒྲུང་གི་བསླབ་བྱ་དེ་ལབ་དགོས་ཡ་ཡོད་མ་རེད། ང་ཚོའི་དམིགས་ཡུལ་དེ་ག་རེ་སོང་ན་སྐད་ཡིག་གི་རྩལ་དེ་ལབ་དགོས་པ་རེད། སྐད་ཡིག་གི་རྩལ། སྐད་ཡིག་གི་རྩལ་ལབ་དགོས་སོང་ཙང་ད་དེ་ངས་དེ་སྐད་ཡིག་གི་རྩལ་ལབ་སྟངས་དང་སྒྲུང་ལབ་ཡོང་དུས་ནི་སྐད་ཡིག་གི་རྩལ་ག་འདྲ་ལབ་དགོས་ཡོད་མེད་དེ་དེ་དཔེ་མཚོན་ཙམ་དེ་ཞུས་ཡོད། ད་སྒྲུང་དེ་ག་རེ་ག་ནས་སྟོན་རྒྱུ་རེད་ཟེར་ན། བདུད་ཡི་སྲིན་པོ་ཁ་གདོང་བ་ནང་ལ་ཡོད་རེད། འོ་ཡ། ང་ཚིག་གྲུབ་གཅིག་མེད་ཀློག་གི་ཡིན་ད། ད་ཁོས་ཁོ་ཚོས་བར་སྟོང་སྦྱངས་ཚར་དུས་ན་རིམ་པ་ལས་ཀ་གཉིས་པ་དེ་ཁོ་རང་ཚོས་མར་བྲིས་ཆོག་གི་རེད། ད་མར་བྲིས་དེ་ཁོང་ལ་བྲིས་ཆོག་གི་རེད་ད། མི་བར་སྟོང་སྦྱངས་ཚར་སོང་། བྱེ་བྲག་གཉིས་ཀྱི་ཁྲིད་ཡིན་དེ་སྦྱངས་ཚར་དུས་ན། ངས་ཁྱོད་ལ་ཕན་ཞིག་འདོགས། ཁྱོད་ཀྱིས་ཁོག་མ་ཞིག་འཁྱེར་ཤོག་དང་། འོ་དེ་སུའི་སྐད་ཆ་རེད། མི་སྣའི་སྐད་ཆ་རེད་བ། དྲང་ཕྱོགས་ཀྱི་མི་སྣ། ཤིང་མཁན་དབུལ་པོ་དེ་གི་སྐད་ཆ་རེད་མ་རེད། མི་སྣའི་སྐད་ཆ་རེད་བ། Direct speech ལབ་གི་འདུག་བ་དབྱིན་ཇི་ནང་ལ། ཨོ་མི་སྣ་གི་བསམ་བློ་འབྲི་སྟངས་དང་མི་སྣ་སྐད་ཆ་འབྲི་སྟངས་མ་ལབ་རེད་བ། ང་རང་ཚོ་བོད་པའི་སྤུ་གུ་དེ་ཚོ་གི་སྒྲུང་བྲིས་ད། ཆོག་གི་རང་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་སྐོར་ལ་བྲིས་ཤོག་ཟེར་ན། རྒྱལ་བ་རིན་པོ་ཆེ་ནི་མི་ལ་ཕན་སེམས་བྱེད་མཁན་རེད། རྒྱལ་བ་རིན་པོ་ཆེ་ནི་སྤྱན་ཤེས་ཟེར་གི་རེད། རྒྱལ་བ་རིན་པོ་ཆེ་མི་ཡག་པོ་ཡོད་རེད་ཟེར་དེ་འདྲ་བྲིས་མ་གཏོགས་ཏེ། རྒྱལ་བ་རིན་པོ་ཆེ་གི་བསམ་བློ་དང་རྒྱལ་བ་རིན་པོ་ཆེའི་བཀའ་མོལ་སློབ་གསོ་དེ་འདྲ་ཡིག་ཐོག་ནས་ཕབ་ཤེས་ཀྱི་ཡོད་མ་རེད་ང་ཚོ། འོ་དེ་བྲིས་མ་ཤེས་པ་ལ་བརྟེན་ནས་ང་ཚོས་སྒྲུང་ཀློག་ཡོང་དུས་བྲོ་བ་ཁོ་རང་ཡོད་མ་རེད། ཆོག་ཁོ་རང་ཡོད་མ་རེད། རྐྱང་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 རེད། བྱས་ཙང་ང་སྒྲུང་གི་ནང་ལ་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། མི་སྣ་ཡི་སྐད་ཆ་འབྲི་སྟངས་དང་མི་སྣ་ཡི་བསམ་བློ་འབྲི་སྟངས་དེ་ཚོ་རེད་བ། བྱས་པ་སྒྲུང་བཤད་མཁན་གྱི་སྒྲུང་མཁན་གྱི་སྐད་ཆ། མི་སྣ་ཡི་སྐད་ཆ། ཁོར་ཡུག་ཞིབ་འབྲི། མི་སྣ་ཞིབ་འབྲི་བྱེད་སྟངས། འོ་དེ་ཚོ་ལབ་དགོས་ཀྱི་རེད་བ། ད་རེས་ག་རེ་ཟེར་ན་སྒྲུང་ནང་གི་མི་སྣ་ཞིབ་འབྲི་དེ་བྱེད་སྟངས་དེ་གི་ལབ་ཡོད་ད། ངས་ཁྱོད་ལ་ཕན་ཐོགས་དགོས་ཟེར་ལབ་རེད་བ། ཁྱོད་ཀྱིས་ཁོག་མ་ཞིག་འཁྱེར་ཤོག་དང་ཟེར། དེ་སྒྲུང་གི་ཚིག་དེ་རེད་ད། ད་གིན་རེ་འབྲས་བཏང་ནས་ག་རེ་བྱས་རེད། ང་གི་ཚབ་ལ་ག་བྲིས་ཡ་རེད། ཕྲན་བྲིས་ཡ་ཡོད་རེད་བ། གང་ཟག་དང་པོ་གི་མིང་ཚབ། ཕྲན་མོ་བྲིས་ཡ་ཡོད་རེད་བ། གུས་པ་བྲིས་ཡ་ཡོད་རེད་བ། གུས་པས་བྲིས་ཡ་ཡོད་རེད་བ། གུས་མོ་བྲིས་ཡ་ཡོད་རེད་བ། ང་ཚོས་བྲིས་ཡ་ཡོད་རེད་བ། བདག་ཅག་གིས་བྲིས་ཡ་ཡོད་རེད་བ། ངེད་ཅག་གིས་བྲིས་ཡ་ཡོད་རེད་བ། བདག་གིས་བྲིས་ཡ་ཡོད་རེད་བ། འདི་འདྲའི་གི་འབྲི་སྟངས་ཤིག་རྩོམ་རིག་གི་རྒྱུ་ཆ་དེ་ཚོ་ཐ་སྙད་དེ་ཚོ་འདི་འདྲ་ཀློག་དགོས་རེད་ད། འདི་འདྲའི་བྲིས་དགོས་རེད། བེད་སྤྱོད་འདི་འདྲ་གཏོང་དགོས་རེད་ད་ཟེར་ལབ་ཡོད་མ་རེད་བ། ང་ཚོ་གི་སྒྲུང་གི་མོ་རལ་དེ་ལབ་དེ། སྒྲུང་གི་སྙིང་བསྡུས་དེ་ལབ་དེ་ཚོ་བསམ་བཞག་བཞག་ད། ཨོ་ཡ། དེ་འདྲའི་ལབ་རྒྱུ་ཡོད་མ་རེད་ཟེར་ཡིན། ད་གང་ཟག་གཉིས་པ་གི་མིང་ཚབ་དེ་ད་ལྟ་ལས་དོ། ཁྱོད། ཁོ་པ། ཁྱོད་ཅག་ཁྱེད་རང་། ཁྱེད་རང་ཚོ། མང་ཚིག་རེད་བ། ཁྱོད་ཚོས། ཁྱོད་ཉིད། གང་ཉིད། གང་ཟག་དང་པོ་གང་ཟག་གཉིས་པ་གི་མིང་ཚབ་དེ་ལས་ལྷག་པ་ཡོད་མ་རེད། ཚར་རེད། ཆ་ཚང་དུ་ངོ་སྤྲོད་བྱས་ཚར་རེད་ད། འོ་ཡ། གང་ཟག་དང་པོ་དང་གང་ཟག་གཉིས་པ་གི་མིང་ཚིག་ཙམ་གྱི་ཐ་སྙད་བྱེད་སྟངས་དེ་སྒྲུང་ནང་དེ་འདྲ་བྱས་འདུག་སྒྲུང་དེ་འདྲ་ཞིག་བྲིས་འདུག་ཨ། དེ་འདྲ་གི་རིགས་འདྲ་གཏོང་ཡ་ཡོད་རེད་ད་ཟེར་ལབ་རེད། འོ་ཡ། ད་རྒན་ལགས་དེ་དེ་ཅི་ནས་ད་ཡང་། འོ་ཡ། གཟིགས་སོ། ཁྱོད་ནི་ངོ་མ་མི་དྲང་མོ་ཞིག་རེད། འོ་ན། སང་ཉིན་སྔ་པོ་ཉི་མ་མ་ཤར་གོང་། འདིར་ཤོག་དང་། ངས་ཁྱོད་ལ་ཕན་ཞིང་འདོགས། ཁྱོད་ཀྱིས་ཁོག་མ་ཞིག་ཁྱེར་ཤོག་དང་། ངས་ཁྱོད་ལ་ཁོག་མ་ཁེངས་པའི་དངོས་པོ་ཞིག་སྟེར། ད་སྒྲུང་གི་ཚིག་རེད་བ། ང་ཚོས་འདི་ཡི་གསུང་གི་ཁ་གཏོང་བའི་གི་སྒྲུང་ནང་གི་ཚིག་དེ་ཇི་མ་ཇི་བཞིན་རེད། འོ་དེ་ལ་བལྟས་ནས་ད་འབྲི་སྟངས་དེ་ག་འདྲ། ཚིག་གི་འབྲུ་འབྲི་སྟངས་དེ། ཚིག་བེད་སྤྱོད་བཏང་སྟངས་དེ་ལབ་འདུག་བ་དེ། ངས། ཁྱོད་ཀྱིས་འབྲེལ་སྒྲ་དང་པོ་བྱེད་སྒྲ་སྐོང་འདུག་ཨ། གཅིག་པ་རེད། ཡང་འབྲེལ་སྒྲ་སྐོང་རེད། བྱེད་སྒྲ་འབྲེལ་སྒྲ་གི་ཚིག་ཡོད་སྟངས་དང་ཤེས་དགོས་རེད། འོ་ཡ། ངས་ཁྱོད་ཀྱིས་ཁོག་མ་ཁེངས་པའི་དངོས་པོ་ཞིག་སྟེར། བདག་གིས་ཁྱོད་ཀྱིས་ཇ་ཁང་ཁེངས་པའི་དངོས་པོ་ཞིག་སྟེར། ཁོག་མ་གི་ཚབ་ལ་ཇ་ཁང་བྲིས་ཡ་འདུག་ཨ། ཇ་ཁང་གི་ཚབ་ལ་ཁང་པ་བྲིས་ཡ་འདུག་ཨ། ཁང་པ་གི་ཚབ་ལ་པུས་ཁོག་བྲིས་ཡ་འདུག་ཨ། པུས་ཁོག་གི་ཚབ་ལ་རུས་ཁོག་བྲིས་ཡ་འདུག་ཨ། རུས་ཁོག་གི་ཚབ་ལ་སྣོད་བྲིས་ཡ་འདུག་ཨ། སྣོད་ཀྱི་ཚབ་ལ་རྩང་ཁོག་བྲིས་ཡ། ད་དེ་ནི་མི་རིགས་འདྲ་བཏང་ན་སྤུ་གུ་ཁོ་རང་ཚོས་ཧ་གོ་ཡོང་དགོས་རེད་བ། སྣོད་ཆས་རིགས་ཚང་མ་དེ་ཁོ་རང་སྤུ་གུ་དེ་རིག་པ་སླེབས་ཀྱི་རེད་མ་རེད། ད་འབྲི་སྟངས་དེ། ཨོ་ཡ། ད་ང་གི་ཚབ་ལ་བདག་བྲིས་ཡ་འདུག་ཨ། བདག་གི་ཚབ་ལ་ཁོ་བྲིས་ཡ་འདུག་ཨ། ཡ་གཅིག་མིན་གཅིག་ཁོ་པ་ད་ཤ་ད་པ་རེ་ཞིག་ང་བྲིས་དགོས་མི་འདུག་ཨ། དེ་འདྲའི་འགྲེལ་བཤད་རྒྱག་ཡ་རེད། ད་ཁྱོད་ཀྱི་ཚབ་ལ་གང་ཟག་གཉིས་པ་གི་ཐ་སྙད་ཁྱོད་ཀྱི་ཚབ་ལ་ཁོ་པ་བྲིས་ཡ་འདུག་ཨ། ཁྱོད་ཅག་བྲིས་ཡ་འདུག་ཨ། ཁྱེད་རང་བྲིས་ཡ་འདུག་ཨ། ཁྱོད་ཚོ་བྲིས་ཡ་འདུག་ཨ། ཁྱོད་གཉིས་བྲིས་ཡ་འདུག་ཨ། ཨོ་དེ་འདྲའི་རྩོམ་རིག་གི་ཐ་སྙད་དེ་དེ་འདྲའི་ངོ་སྤྲོད་སྤུ་གུ་ཆུང་ཆུང་ནས་ངོ་སྤྲོད་བྱས་སོང་ན། ཨོ་ཡ་བྱང་ཆུབ་ཨ། སྤུ་གུ་དེ་རིག་པ་དེ་ཀ་མེ་ཏོག་ནང་བཞིན་བཞད་དེ་ཡོད་རེད་བ། ཨོ་དེ་ནས་ཏག་ཏག་གི་ཡག་པོ་ཅིག་མ་ཀློག་ཉིན་ང་རང་ཚོ་མི་རྒན་པ་རེད་མ་གཏོགས་དེ་སྤུ་གུ་ཁ་ཡོད་མ་རེད་ད། ཨོ་ཡ། ད་གཉིས་པ་དེ་དེ་ན། ཨོ་དེ། ཨོ་ཡ། ད་གསུམ་པ་དེ་རེད་དོ་ཡ། གསུམ་པ་དེ། ཨོ་ཡ། ད་དེ། ད་དོན་གསུམ་དེ། ད་གིན་ཞུ་བ་ནང་བཞིན་ཕུ་ཡི་ཕུ་ཡི་མིང་མཐའ་གྲོགས། ཕུ་ནི་འདས་དང་གཞན་གྲོགས་ཀྱི། མ་ནི་གཉིས་ཀ་ད་ལྟ་ཅི། དེ་འདྲའི་གོ་པ་དེ་ཉི་མ་མང་པོ་ལབ་དེ་རེད་བ། ཉི་མ་མང་པོ་ལབ་མ་དགོས་པ་བྱས། ད་གིན་དོན་གསུམ་དེ་དེ། དོན་གསུམ་དེ་ལབ་ཡོད་རེད། ཁ་སང་། ད་རིང་། སང་ཉིན། ད་ཁ་སང་དེ་ཡང་ཞུ་དུས་དུས་ཚོད་ཞུ་དུས་བྱས་ཡོད་རེད། ད་རིང་དེ་ཡང་དུས་ཚོད་ད་རིང་ཆུ་ཚོད་2་དང་སྐར་མ་15་ཟེར་ཏེ་ཆུ་ཚོད་ཞུ་དུས་བྱས་ཡོད་རེད། སང་ཉིན་ཆུ་ཚོད་3་དང་སྐར་མ་15་ཟེར་ཆུ་ཚོད་དུས་ཚོད་ཞུ་དུས་བྱས་བཏང་ཡོད་རེད། ད་བྱེད་པ་པོ་ཞུ་དུས་བྱས་ཡོད་རེད། འོ་ད་ད་གིན་གོང་ལ་ག་རེ་ཟེར་ན་བྱེད་པ་པོ་བྱེད་སྒྲ་མིང་ཚིག་བྱ་ཚིག་ཟེར་དེ་འདྲའི་གི་སྒྲོམ་གཞིའི་འོག་ལ་འདུག་ཟེར་དུས་བྱུང་ན། དེ་འདྲའི་ཅིག་གི་རིགས་འགྲེ་བཏང་ན་ཡག་པོ་ཡོད་རེད་ཟེར། ད་དེ། ད་ངས་དོན་འདས་པ་ནི་ཚིག་གྲུབ་གཅིག་ཟེར་ཏེ་བཞག་གིན་ད། ཁ་སང་། ཨ་མ་ལགས་ཀྱིས། ཨ་མས། པཱ་ལགས་ལ། བུ་ཆུང་། བུ་ཆུང་ལ། བྱ་དགའ་ཞིག་གནང་རོགས། གནང་དགོས་ཞེས་རེ་བ་བཏོན་ཞིང་། བའོ་ད་ན་རོ་དོ་ན་བཏོན་སོང་། འའོ་ད་ན་རོ་འདོ་ན་འདོན་འདོན་ཞིང་། འའོ་ད་ན་རོ་འདོ་ན་འདོན་རྒྱུ་རེད་ཟེར་ཏེ་དོན་འདས་པ་དེ། འོ་དེ་འདྲ་བྱས་ནས་བརྗོད་པ་ཟེར་ཡ་ཡིན་ཟེར། མི་སྣ་ཡི་སྐད་ཆ། ད་མི་སྣ་ཡི་སྐད་ཆ་འབྲི་སྟངས་འདི་འདྲ་ལབ་དགོས་རེད་ཞུ་ཡ་ཡིན། བྱ་དགའ་གི་ཚབ་ལ་ག་རེ་ལག་རྟགས། ང་ཚོས་དོན་གྱི་མིང་གི་རྣམ་གྲངས་འབྲི་སྟངས་ན། ཆ་ཚང་ནང་པ་ངོ་ལ་འདུག་སེ་བེད་སྤྱོད་ནས་བྲིས་བོད་ཀྱི་བེད་སྤྱོད་བཏང་སྟངས་ལབ་དགོས་པ་མ་རེད་བ། བྱ་དགའ། ལག་རྟགས། ཕྱག་རྟགས། རྔན་པ། རོགས་སྐྱོར། རྒྱབ་སྐྱོར། བྱམས་སྐྱོང་། འོ་ཡ། ལྟ་སྐྱོང་། འོ་དེ་ཚིག་འདི་ཚོ་དེ་འདྲའི་བེད་སྤྱོད་གཏོང་ཡ་ཡོད་རེད་ཟེར་ཡ་ཡིན། བུ་ཆུང་། བཀྲ་ཤིས། དབྱངས་ཅན། ལྷ་མོ། སྤུན་མཆེད། གཡང་འཛོམས། ཀུན་བཟང་། བདེ་ཆེན། འོ་དེ་འདྲའི་རིགས་འགྲེ་གཏོང་ཡ་ཡོད་རེད་ཟེར་ཡ་ཡིན། པཱ་ལགས་ཀྱི་ཚབ་ལ་དགེ་རྒན། འགོ་ཁྲིད། ཨ་ཕ། ཨ་མ། དཔོན་པོ། འོ་དེ་འདྲའི་གི་མིང་ཚིག་བཏང་ནས་ཁོ་ཕན་ཚུན་ཁྱབ་པ་དགོས་ཀྱི་ཐིག་བྲིས་འདུག་ཁོ་ཉི་མ་ཉིན་གུང་བྲིས་ཡ་ཡོད་རེད། ཉི་མ་ཉིན་གུང་ཀློག་ཡ་ཡོད་རེད། འོ་དེ་གི་ལ་ཡོད་རེད། འོ་དེ་ཐ་མ་ངས་ཐིག་མེད་ཐིག་འདུག་ཨ། རང་མོས་ནས་བྲིས་ཤོག་ཨ་ཟེར་ལབ་རེད། ད་དེ་ཆ་ཚང་བྲིས་ཚར་དུས་ནས་སྤུ་གུ་གི་རིག་པ་དེ་སྒྲོམ་གཞི་དེ་སླེབས་ཚར་རེད། ད་ཁོ་ཡི་གི་ཐིག་དེ་ལྟ་ནས་རིགས་འགྲེ་གཏོང་ཡོང་གི་རེད། འོ་ཡ། སྒྲུང་དེ་རང་འཇགས་རེད། སྒྲུང་གི་ཚིག་དེ་རང་འཇགས་རེད་ད། ག་ཚོད་རེད། འོ་ཡ། འོ་ཡ། དེ་ནས་སྒྲུང་གི་དེ་ཚིག་དེ་ད་རང་དང་དང་མ་སྒྲུང་གི་ཚིག་དེ་འབྲི་བ་ཡིན་ད། དེ་ནས་བཟུང་ཕྱུག་པོ། ཕྱུག་པོས། ད་ནང་བཞིན་གསུམ་པ་བྱེད་སྒྲ་འབྲི་དགོས་ར། དེ་ནས་བཟུང་ཕྱུག་པོས། རུས་པ། ལྷོ་པ་རུས་པོ་ཞིག་གྱོན་ནས་ཉིན་རེ་བཞིན་རི་མོ། རི་མགོ་ལ་བུད་ཤིང་འཐུ་བར་འགྲོ་ཁུལ་བྱེད། ཨོ་ཚིག་གི་འབྲི་སྟངས་དེ་འདྲ་རེད། སྒྲུང་གི་ཚིག་དེ་འདྲ་རེད། ཨོ། ད་དེ་འདྲ། ད་དེ་རིགས་འགྲེ་བཏང་ནས་ད་ཕྱུག་པོ་གི་ཚབ་ལ་ག་རེ་གང་ཟག་གསུམ་པ་གི་ཚུལ། ཕྱུག་པོ་གི་ཚབ་ལ་ག་ཁོ། ཁོ་རང་། ཁོང་། ཁོང་ཚོ། མོ། ཨོ་གང་ཟག་གསུམ་པ་གི་མིང་ཚབ། ཨོ་ཡ། ཨོ་འདི་འདི་ད་རང་རེད། འདི་ད་རང་རེད། ཨོ་ཡ། ད་ལྔ་པ་དེ་ཟེར་གི་འདུག་ཨེ། ཨོ་ད་དེ་འདྲའི་ཁྱེད་རང་ཚོའི་ཆ་ལ་ཕོད་ཚར་རེད། ད་ང་ཚོ་དུས་ཚོད་མང་པོ་ཞེ་དྲག་མི་འདུག་ཨ། རྗེས་ལ་དྲི་བ་དྲིས་ལན་བྱས་སོང་ན་ཡག་པོ་ཡོད་རེད་བ། ཨོ་དེ་འདྲའི་གི་རྩོམ་འབྲི་སྟངས་དང་འབྲི་སྟངས་དེ་སྐད་ཡིག་ལ་དང་སྐད་ཡིག་རང་ལ་ཤུགས་རྒྱག་དགོས་རེད་མ་གཏོགས་དེ་སུམ་རྟགས་དག་གསུམ་ལབ་ཡ་ཡོད་མ་རེད། སྔོན་འཇུག་རྗེས་འཇུག་ལབ་བསྡད་ཡ་ཡོད་མ་རེད་ད། ད་ནང་བཞིན་སྤུ་གུ་ལག་པ་འཇུས་ཏེ་སློབ་དགོས་རེད། ལག་པ་འཇུས་ཏེ་སློབ་སོང་ན་ལམ་སང་འཚོ་བ་དངོས་ཐོག་ལ་སྤུ་གུ་ལ་མྱོང་བ་སླེབས་ནས། མཐོང་ཐོས་མྱོང་གསུམ་སླེབས་སོང་ཙང་སྤུ་གུ་གི་དྲན་པ་བརྗེད་ཡ་ལ་ལས་སླ་པོ་བྱེད་ཀྱི་མ་རེད། སེམས་ནང་ལ་བརྟན་པོ་ཉར་གི་རེད། ལས་སླ་པོ་ཉར་གི་རེད། འོ་དེ་སོང་ཙང་དེ་ད་རིགས་འགྲེ་དེ་ནས་བཏང་སྟེ་ཟླ་བ་ད་གི་མིང་དྲུག་བཏང་ཡིན་འདུག་ཨ། དེ་ནས་སོང་ཟླ་བ་བུ་ཁྲིད། ཉི་མ་བུ་ཁྲིད། མིག་དམར་བུ་ཁྲིད། ལྷག་པ་བུ་ཁྲིད། ཆ་ཚང་འདྲ་འདུག་ཨ། ད་ལྷ་མོའི་ཟླ་བ་ལྷ་མོ། མིག་དམར་ལྷ་མོ། ཨོ་མིང་དྲུག་བཏང་དེ་དེ་འདྲ་འདུག་ཨ། ད་མི་ཕྱུག་པོ་ཟེར་ཡ་དེ། མི་ཕྱུག་པོ་ཟེར་ཡ་དེ་བླ་ན་མེད་པ་ད་འབྲི་སྟངས་དེ་ང་རང་ཚོ་བོད་པའི་གི་མིང་དེ་ཐུན་མོང་མ་ཡིན་པ་དེ་འདྲ་འདུག་ཨ། དེ་རིགས་འགྲེ་གཏོང་ཡ་འདུག་ཨ། ཨོ་དེ་ཞུ་ཡ་ཡིན། ཨོ་ཡ། ད་ང་ཚོ་མཆོད་མཇལ་འགྲོ་ཡ་ཡིན་ད། ང་ཚོ་གནས་སྐོར་ལ་འགྲོ་ཡ་ཡིན་ད། གནས་སྐོར་ཕེབས་ཤོག་བག་ལེབ་དང་དེ་ཚོ་ཁུར་རོགས་གནང་། སང་ཉིན་གནས་སྐོར་འགྲོ་ཡ་ཡིན། ཡི་གེ་དེ་གསལ་པོ་རང་མཐོང་གི་མི་འདུག་རེད། ཁ་སང་གཟའ་ཉི་མའི། འདི་གསལ་པོ་ཅིག་མཐོང་གི་མི་འདུག་རྒན་ལགས་ག་རེ་བྱེད་དགོས་རེད་ད། ཁྱེད་རང་ཚོས་གསལ་པོ་མ་མཐོང་། ཅེས་ཁ་ཕྱེ་འདུག་མི་རོ། ང་ཚོ་དེ་ཆེར་བཏང་ཡ་འདུག་ང་ཚོ་མཐོང་གི། ཨོ་མཐོང་གི་འདུག་ཡག་ཐག་ཆོད་མཐོང་གི་འདུག་ཡག་ཐག་ཆོད་འདུག་ཡག་ཐག་ཆོད་འདུག་ཨོ་ཡ། ད་ཁ་སང་གཟའ་ཉི་མ་ཟེར་བྲིས་འདུག་ད་གཟའ་དེ། ཁ་སང་གཟའ་ཉི་མའི་ཞོགས་པར། ད་ཞུ་དེ་ཚོའི་ཞིབ་འབྲི་བྱེད་སྟངས་ལབ་འདུག་ཨ། ཁ་སང་གཟའ་ཉི་མའི་ཞོགས་པར་སྐད་ཆ་ཡང་རེད་ད། སྐད་ཆ་ཡང་རེད་ད། ཁ་སང་གཟའ་ཉི་མའི་ཞོགས་པར་ཨ་མ་ལགས་ཀྱིས་ང་ཚོ་ཁྲིད་ནས་ཡུམ་བུ་ལྷ་ཁང་ལ་མཆོད་མཇལ་ཕྱིན། འགྲིག་གི་འདུག་ཨེ། ད་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་གནས་དེ་ཚོ་ཐ་སྙད་དེ་ཚོ་ངོ་སྤྲོད་བྱེད་ཡ་རེད། འོ་ཡ། པར་དུ་བརྒྱབ་པ་དེ་ཡུམ་བུ་ལྷ་ཁང་། དེ་ནས་ལྷ་ས་བར་ཁང་ཞོལ་དེ་རིང་། འོ་ཡ། ད་ཆ་ཚང་དེ་ནས་རྒན་ལགས་ཁྱེད་རང་ཚོས་ཕྱོགས་སྒྲིག་བྱས་ནས་ཧ་གོ་ར། འོག་ལ་ཐིག་ཐིག་ནས་ད་འབྲི་སྟངས་དེ་ངའི་འབྲི་སྟངས་དེ་ང་རང་ཚོའི་གནས་དེ་ཚོ་ཁྱེད་རང་ཚོ་ཨ་རི་གི་ལུང་པ་སྐད་གྲགས་ཆེན་པོ་ཆ་ཚང་འདིར་བྲིས་ན་འགྲིག་གི་རེད། འོ་ཡ། འཆམ་འཆམ་འགྲོ་ས་གི་ལུང་པ་སྐད་གྲགས་ཆ་ཚང་ཅིག་འདིར་པར་རྒྱབ་ནས་ཡིན་ན་རེད། འདིར་བྲིས་ན་མིང་ཆ་ཚང་འདིར་བྲིས་ན་འགྲིག་གི་རེད། ཁོ་རང་འཚོ་བ་དངོས་དུ་འགྲོ་བ་མཐོང་གི་ཡོད་རེད་བ། ལས་སླ་པོ་ཡོད་རེད། ད་རེས་ང་རང་ཚོ་རྟེན་འབྲེལ་གྱི་ཆེད་དུ་ང་ཚོ་བོད་པའི་གི་གནས་དེ་ཚོ་བྲིས་མ་གཏོགས་ཏེ་ཁྱེད་རང་ཚོ་དངོས་གནས་བྱས་ན་ཁྱེད་རང་ཚོ་གི་ནིའུ་ཡོག་ཡོད་མཁན་དེ་ཚོ་གི་སྐད་གྲགས་ལུང་པ་སྐད་གྲགས་ཆེན་པོ་ཚོ་གི་པར་དེ་ཚོ་འདིར་སྦྱར་ནས་བྲིས་དགོས་རེད། ཕྱིན་པ་ཨ་མ་ཁྲིད་སོང་ཟེར་ལབ་དགོས་རེད། དེ་སྐད་ཆ་ཡང་སླེབས་ཡོང་གི་རེད་བ། ཨོ་ཡ། ཨོ་ཡ། ཡང་ཆུང་ཐག་ཆོད་འགྲོ་ཤེས་པ་རེད། ད་རིམ་པ་གཉིས་པ་ཁྱེད་རང་མཇལ་སོང་ཨེ། ཁྱེད་རང་ལ། ཁྱེད་རང་། ག་རེ། གཙུག་ལག་ཁང་རེད་བ། བསམ་ཡས་གཙུག་ལག་བསམ་ཡས་གཙུག་ལག་ཁང་ལ་མཆོད་མཇལ་འགྲོ་མྱོང་ཡོད་པས། སྤུ་གུ་སྡེ་ཚན་ཟེར་དགོས་རེད་ད་གིན། ཁྱེད་རང་བསམ་ཡས་གཙུག་ལག་ཁང་ལ་མཆོད་མཇལ་འགྲོ་མྱོང་ཡོད་པས། ཁྱེད་རང་ནིའུ་ཡོག་ལ་འགྲོ་མྱོང་ཡོད་པས། ཁྱེད་རང་ནིའུ་ཡོག་སྒོ་རྩིས་ཚོང་ཁང་ལ་འགྲོ་མྱོང་ཡོད་པས། འོ་དེ་སྐད་ཆ་དྲིས་རོགས་སྤུ་གུ་གཅིག་ང་ནིའུ་ཡོག་གི་ཚན་རིག་བརྟག་དཔྱད་ཁང་ལ་འགྲོ་མྱོང་ཡོད། འགྲོ་མྱོང་མེད། འོ་དེ་སྤུ་གུ་གཉིས་བར་ལོགས་ཀྱི་བགྲོ་གླེང་བྱས་པ་དང་མཉམ་དུ་བས་བྲིས་འགྲོ་གི་རེད་ད། ཐ་སྙད་དེ་ང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་བོད་ཀྱི་ས་གནས་ཀྱི་ས་ཆ་གི་མིང་དེ་ཚོ་ཧ་གོ་ཡག་གི་ཆེད་དུ་རེད། ང་རང་ཚོ་བོད་པའི་གི་གནས་དེ་ཚོ་ཧ་གོ་ཡག་གི་ཆེད་དུ་རེད། སྐད་ཆ་བཤད་ཡག་གི་སྐད་ཆ་བར་ལོགས་སྤུ་གུ་གཉིས་བར་ལོགས་བགྲོ་གླེང་བྱས། དེ་ནི་བས་བྲིས། བྲིས། ཀློག་ཉན། བཤད། སྐད་ཡིག་གི་རྩལ་ཞིབ་ཏུ་ཏག་ཏག་སླེབས་སོང་ཨེ། ཨོ་ཡ། མདའ་གཅིག་གིས་ཤ་བ་གཉིས་བསད་ཟེར་ཡ་དེ་རེད། སྐྱེས་བུ་གཉིས་ཆོད། ཨོ་ཡ། གསེད་བཀྲོལ་ཆེན་པོ་ཆགས་པ་ཟེར་དེ་འདུག་རྗེས་སུ། མཐོང་སོང་། ཨོ་ཡ། ད་ད་གིན་གཅིག་པ་གཅིག་རྐྱང་རེད། ཡང་གསེད་བཀྲོལ་ཆེན་པོ་ཆགས་པ། སྦྲུམ་མ་ཆེན་པོ་ཆགས་པ། རྒན་ལགས་ད་ལྟ་དཔྱད་གཞི་བསྐུལ་དེ་ཉན་ད་ཚེ་ལ་ཅིག་ལབ་ད། རྒན་ལགས་ཁྱེད་རང་ཚོའི་མིང་ཅིག་ལབ་ད། སྤུ་གུ་དེ་ཚོ་འཁྲིས་ལ་ཡོད་རེད་བ། ཁྱེད་རང་མིང་ནས་ཧ་གོ་རེད་བ་ད། ཚང་མས་དཔྱད་གཞི་ཤོད་ཤིག་སྦྲུམ་མ་ཆེན་པོ་ཆགས་པ་ལའོ། ཨོ་ཡ། རྒན་རྡོ་རྗེ་བཀྲ་ཤིས་རེད། ཨོ་ཡ། རྒན་རྡོ་རྗེ་བཀྲ་ཤིས་ཆེན་པོ་ཆགས་པ། ཨོ་དེ་འབྲི་ཡ་རེད། ད་ཁ་རྒྱུན་བྱེད་ཡ་རེད། འགྲོ་གི་ཁ་རྒྱུན་བྱེད་ཡ་རེད། དོན་གྲུབ་ཆེན་པོ་ཆགས་པ། བཀྲ་ཤིས་ཆེན་པོ་ཆགས་པ། རྒན་ཀུན་དགའ་བཀྲ་ཤིས་ཆེན་པོ་ཆགས་པ། འབྲི་ཡ་རེད་ད། ཨོ་ཡ། ཨོ་ཡ། རྒན་ཀུན་དགའ་བཀྲ་ཤིས་ལགས་ཀྱིས་རྟག་ཏུ་རང་ཉིད་གང་མགྱོགས་ཆེན་པོ་ཆགས་འདོད་བྱེད་ཀྱི་ཡོད། རྒན་ཀུན་དགའ་བཀྲ་ཤིས་ལགས་ཀྱིས་དེའི་ཆེད་དུ་དེའི་སླད་དུ་ཚོད་ལྟ་མང་པོ་བྱས་པ། དཔེར་ན། སྐབས་རེ་པཱ་ལགས་ཀྱིས་སྦག་སྦག་གཏོང་བ་དང་། སྐབས་རེ་ཨ་མ་ལགས་ཀྱིས་དེ་དཔེ་ཆེ་བ་ཟེར་བྲིས་འདུག་ཨོ་དེ་རེད། སྦག་སྦག་གཏོང་བ་དང་མོ་ཊ་གཏོང་བ་དང་དེ་འདྲའི་གི་རྒྱུ་སྦག་ལོག་དེ་མི་སྒྲུང་གི་མི་སྣ་དང་པཱ་ལགས་ཨ་མ་ལགས་རྒྱུ་སྦག་ལོག་དེ་གཞན་དག་ག་རེ་བྲིས་ཐུབ་ཀྱི་འདུག་སྤུ་གུ་གི་རིག་པ་ལ་བལྟས་ནས་འབྲི་ཡ་རེད་ད། ཨོ་དེ་འདྲའི་སྒྲུང་ལབ་སོང་ན་དེ་འདྲའི་ལབ་དགོས་རེད་མ་གཏོགས་དེ། སྒྲུང་གི་དོན་སྙིང་ཅིག་ལབ་དེ་བཞག་བཞག་ཡ་མ་རེད་ད། ཨོ་དེ་ཞུ་ཡ་ཡིན། ཨོ་དེ་འདྲ་བྲིས་སོང་ན་དཔེ་དེ། འབྲི་ཡག་གི་སྤུ་གུ་གི་འབྲི་ཡག་གི་ཚོར་བ་དེ་སོ་སོ་གི་མཐོང་ཐོས་མྱོང་གསུམ་ཚང་མ་དེ་དཔེ་ཡིག་ཐོག་ནས་ཕབ་ཡ་ལ་ཐོགས་པ་མེད་པ་ཆགས་ཀྱི་རེད། ཐོགས་པ་མེད་པ་ཆགས་ཀྱི་རེད། ང་ཚོས་འཛིན་གྲྭ་དང་པོ་ནས་དེ་འདྲ་ལ་འཛིན་གྲྭ་གསུམ་པ་སླེབས་ཡོང་དུས་ནི། ཚིག་200་300་བྱས་པ་སྒྲུང་དུ་འབྲི་ཡ་དེ་ལ་བྱང་ཆུབ་པ་རེད། ད་སྤུ་གུ་རིག་གནས་ཐུན་མོང་ཡོད་པའི་སྤུ་གུ་ཁ་ཤས་དེ་ཁ་ཡོད་མ་རེད་བ། ཁྱོན་ཡོངས་ཀྱི་སྤུ་གུ་གི་འབྲི་ཡ་དེ་ཧ་ཅང་གི་རྩལ་དེ་ཡར་རྒྱས་འགྲོ་གི་རེད། ཨོ་ཡ། དེ་འདྲའི་སྒྲུང་བྲིས་ཤོག་ན་དེ་འདྲའི་ལབ་དགོས་རེད་མ་གཏོགས་དེ། ད་གིན་རྨོངས་འདོད་ཁམས་ཅན་གྱི་སྒྲུང་རྒན་ལགས་ཆ་ཚང་བྱས་ཚར་ཡོད་རེད། རྨོངས་ནང་བཞིན་བྱེད་ཀྱི་ཡོད་མ་རེད་ད། བྱ་དང་པོ་ཁོ་རང་བསད། རྗེས་མ་སྒོ་ང་སྐྱེས་རག་ཡོད་པ་རེད། དེ་འདྲ་བཤད་ཡ་ཡོད་པ་རེད། རྨོངས་འདོད་ཁམས་ཅན་སྒྲུང་ཟེར་ཤོག་ན་ཨ་མ་འདོད་ཁམས་ཅན་སྒྲུང་ཟེར་དེ་དཔེ་གི་རྗེས་མ་ཀློག་གི་རེད། ཨོ་ཡ། ཨོ་ཡ། འདི་ད་དུ་ཡོད་ཤི། ཨོ་ཡ། ཨོ་ཡ། ད་དུས་གསུམ་གྱི་བྱ་ཚིག་ལ་མིང་ཚིག་མང་པོ་སྦྱར་ནས་བརྗོད་པ་ཟེར་དམ། ད་དུས་གསུམ་རེད་ད། འགྲིག་སོང་། རྗེས་སོང་། ཨོ་ཡ། ད་ཁ་སང་ད་རིང་སང་ཉིན། ད་ངས་ག་རེ་ཟེར་ན་བྱེད་པ་པོ་དེ་ཕ་མ་གཉིས་སུ་མ་ཟད་སྤྲད་མེད། ད་ཀ་ཡ་དེ་རྒྱ་གི་ཀི་ས་གཅིག་སྤྲད། ལ་གཅིག་སུ་སྤྲད། ཕ་མ་གཉིས་ཀྱིས་སུ་སྤྲད། ད་སྤུ་གུ་རིག་པ་དེ་ད་ཡ་ལེ་འོ་ཚར་བ། ད་ན་བྱེད་པ་པོ་ལ་བལྟས་ནས་བྱེ་བྲག་གི་འབྲི་སྟངས་དེ་ལབ་དགོས་པ་རེད། ད་དེ་ག་ནང་བཞིན་བྱེད་པ་པོ་དེ་སྤུ་གུ་གི་དེ་སུ་གསལ་སྟོན་བྱེད་དགོས་པ་རེད། སྤུ་གུ་ཁོ་རང་ཚོས་བྲིས་ཆོག་དགོས་པ་རེད། ད་ངས་ཕ་མ་གཉིས་མི་སུ་སྤྲད་ཡོད་མ་རེད། ཁ་སང་ཕ་མ་གཉིས་ཀྱིས་གདན་བཏིང་སོང་། དོན་འདས་པ་རེད་འདུག་ཨ། ད་རིང་ཕ་མ་གཉིས་ཀྱིས་གདན་འདིང་བཞིན་འདུག་སང་ཉིན་ཕ་མ་གཉིས་ཀྱིས་གདན་འདིང་རྒྱུ་རེད། དོན་གསུམ་དུ་བྲིས་ཤོག་ན་སྤུ་གུ་གིས་ཡང་སེ་ཡང་སེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བྲིས་ཤོག་ན་སྤུ་གུ་ཀླད་པ་ལས་དགོས་རེད་བ། ཨོ་དེ་འདྲའི་གི་བྱ་ཚིག་དོན་གསུམ་བྲིས་སྟངས་དེ་དེ་འདྲ་བྲིས་དགོས་རེད་མ་གཏོགས་ཏེ། ཕུ་ནུ་འདས་དང་གཞན་དྲུག་ཆ་ཕྲད་ཤོག་ན་ལས་དགོས་ལས་རྐྱང་རེད། ད་ག་གེ་ཡག་དགོས་ཡ་ཡོད་མ་རེད། ག་གེ་ལབ་དགོས་ཡ་ཡོད་མ་རེད། ད་ཚིག་ཕྲད་འབྲི་སྟངས་དེ་ཡང་ག་ད་གིན་བཤད་པ་ནང་བཞིན་རེད། ཚིག་ཕྲད་ཀླད་འོག་དོན་ནི་བོད་ཀྱི་རྩ་བ་དེ་ཅོག་གི་ཅོག་གི་བྱས་ནས། ད་ཡིན་ད། ཨ་མ་བྲིས་ཤོག་ན་ཡིན་ད། ཨ་མ་བྲིས་ཤོག་ན་ངས་ཕ་མ་བྲིས་འདུག་ཨ། ད་བྱེད་པ་པོ་སྤུ་གུ་དེ་ཚོ་གི་མིང་བྲིས་དགོས་ད། ཁྱེད་རང་ཚོའི་འཛིན་གྲྭ་གི་སྤུ་གུ་དེ་ཚོ་མིང་བྲིས་དགོས་རེད། སྤུ་གུ་འབྲི་བ་ད་དོན་གྲུབ་བཀྲ་ཤིས་ཟེར་ཤོག་ན། བཀྲ་ཤིས་ཟེར་ཡ་འདུག་ཨ། བཀྲ་ཤིས་ལ་ཡིན་རྒྱུ་ས་ལས་འོ་འདུག་ཨ། ཀ་ཡ་དེ་རྒྱ་གི་ཀི་ས་གཅིག་ད་པ་ས་གཅིག་ཟེར་ལབ་དགོས་རེད། ད་སྤུ་གུ་གི་འབྲི་སྟངས་དེ། ཨོ་དེ། རྒན་ལགས་ཡང་བསྐྱར་གྱི་བ་ལོག་རོགས་བྱེད་ད། ཨོ་དེ་འདྲ་ཏིང་། ད་དོན་འདས་པ་དེ་ཆ་ཚང་དོན་འདས་པ་ནི་བྲིས་ཆོག་ད་ལྟ་བ་ནི་བྲིས་ཆོག་ཨོ་ཡ། ད་པར་དེ་བྲིས་འདུག་ཨ། མིང་ཚིག་དེ་འདྲ། མིང་ཚིག་མང་པོ། བཏིང་པ་དང་འདིང་པ་དང་འདིང་བཞིན་པ་དེ་བྱ་ཚིག་གསུམ་མ་ཡོད་མ་རེད། ད་དེ་ལ་ཁྱབ་ཐུབ་མཁན་གྱི་མིང་ཚིག་མང་པོ་ཡོད་རེད་པ། ཨོ་ཡ། ཁ་སང་ཨ་མ་ལགས་ཀྱིས། ཁ་སང་ཕ་མ་གཉིས་ཀྱིས་འགྱིག་ཤོག་བཏིང་སོང་། ཁ་སང་ཕ་མ་གཉིས་ཀྱིས་འགྱིག་གདན་བཏིང་སོང་། ཨོ་ཡ། འགྱིག་ཤོག་བཏིང་སོང་། འདུག་ཀྱ། ཁ་སང་ཕ་མ་གཉིས་ཀྱིས་སྡོད་རྒྱ་བཏིང་སོང་། ད་དེ་མིང་ཚིག་དེ་སྡོད་རྒྱ་བཏིང་པ་དང་ད་ཆ་ཚང་བཏིང་ཡ་སྤང་བཏིང་ཡ་དང་ལྕགས་ཤོག་བཏིང་ཡ་དང་འཇིག་རྟེན་བཏིང་ཡ་དང་འོ་ད་ས་བཏིང་ཡ་དང་ཆ་ཚང་ཡོད་རེད་བ། འོ་དེ་རིགས་འགྲེ་དེ་འདྲ་གཏོང་གི་རེད་ཟེར་རྒན་ལགས་དེ་ནི། རྒན་ལགས། དེ་རྒྱུ་བ་ལོ་དེ་དེ་དཔེ་དེ་ཤ་གི་ད་ངས་ཡ། དེ་འོ་ཡ། འོ་ཡ། བཀྲ་ཤིས་དང་གྲུ་གུ་ཟེར་གྱི་རྒྱས་སོ་ཡ། འོ་ད་འོག་ལ་ངས་བཀྲ་ཤིས་དང་གྲུ་གུ་ཟེར་ཡག་གི་སྒྲུང་དེ་ང་ཚོ་སྦྱང་ཡག་དེ་དེ་རེད་ད། ད་གྲུ་གུ་བྲིས་ཡོད་དེ་མ་རྩེད་མོ་རིགས་མང་པོ་ཡོད་རེད་བ། ད་རྩེད་མོ་ག་རེ་རྩེ་གི་རེད། ད་སྤུ་གུ་རྩོམ་འབྲི་སྟངས་ལ་གོ་བ་རེད་བ། རྒྱུ་པ་སི་སྟངས་དང་རྩོམ་འབྲི་སྟངས་ལ་ཡོང་དུས་ན། ཨེ་ཅེ་ཙ་བེ་གི་འོག་ལ་བྲིས་འདུག་བ་དེ། འོ་བྱ་སྤྲེལ་རྩེས་སོང་། བཀྲ་ཤིས་ཀྱི་བ་ལོག་རྩེད་མོ་རྩེད་ཆས་དེ་གྲུ་གུ་དེ་གྱི་བ་ལོག་དེ་ནས་གི་དེ་གོང་གི་སྒྲུང་དེ་མ་ཤི་སྒྲུང་ཤི་དེ་རང་འཇགས་བཞག་སྒྲུང་རང་འཇགས་བཞག་མི་སྣ་གྱི་བ་ལོག་རྩེད་ཆས་དེ་རྩེད་མོ་དེ་གྱི་བ་ལོག་ཐག་མཆོང་། སྤོ་ལོ། རྐང་འཁོར། བཤུལ་ལམ། འོ་ཡ་དེ་ནས་ག་རེ། ཊེ་བལ་ཊེ་ནིས། བྱིས་པའི་གློག་རྩེད། འོ་དེ་འདྲའི་གི་རིགས་མང་པོ་འབྲི་ཡ་ཡོད་རེད་བ། རྩེད་ཆས་ཆ་ཚང་འདི་ནང་ལབ་པ་བཞག་ན་རྩོམ་འབྲི་སྟངས་ནང་ལ་ཚད་བླུགས་ནས་ཁ་བྱང་དེ་འདྲ་སྤྲད་ན་བྲིས་བཅོག་པ་བཞག་ན། དེ་ལ་དཔེ་ལྟ་ནས་བྲིས་དེ་གི་རེད་བ། དཔེ་ལྟ་ནས་བྲིས་དཔེ་ལྟ་དེ་ག་ལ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 ེ་ཁོ་རང་རང་ཐོག་ནས་བྲིས་ཤེས་དགོས་རེད། ད་འདི་ཚོ་ཆ་ཚང་འདི་འབད་འོ་ལ། འོ་འདི་འདི་ཅིག་སྟེང་ཤིང་འདི། དེ་འོ་ཡ། འོ་ཡ། ཁ་སང་ཞོགས་པ་མཇལ་སོང་ཨེ། གཏོང་གི་འདུག་ད་བྱ་ཚིག་འདི་རེད། ཁྱེད་རང་ཚོས་རི་མོ་ཡོད་ཤོག་ནས་འགྲེལ་བཤད་མང་པོ་རྒྱག་འདུག་གི་མ་རེད་བ། རི་མོ་མཐོང་འགྲོ་དུས་ཧ་གོ་འདུག་བ། འོ་ཡ་ཁ་སང་ཞོགས་པ། ཨ་མ་ལགས་ཀྱིས་ས་བརྐོས། ཁ་སང་ཞོགས་པ་པཱ་ལགས་ཀྱིས་སྐུད་པ་བརྒྱུས། འོ་ཡ་ས་བྲུས། ཆུ་བཏུང་། འོ་དེ་འདྲའི་རིགས་འདྲ་འདུག་སེ་བཏང་ཡ་རེད་ཞུ་ཡ་ཡིན། ད་མགྱོགས་པོ་མགྱོགས་སེ་བྱེད་ཤོག་འོ་ཡ། འོ་དེ་རེད་ད་རོ་དེ་དེ་ནི་ད་རང་འདི་ཤར་འདི་ད། འོ་ཡ། ད་བྱ་ཚིག་བྱེད་མེད་ལས་ཚིག་དང་བྱེད་འབྲེལ་ལས་ཚིག་མཇལ་གི་འདུག་གས། ཡི་གེ་ཆུང་ཐག་ཆོད་འདུག་བ། འོ་ཡ། ད་ཁ་སྔོན། སྔོན་ཆད། སྔོན་མ། དོན་འདས་པ་ནང་ལ་ཚིག་གྲོགས། དོན་འདས་པ་སྟོན་བྱེད་ཀྱི་ཚིག་གྲོགས་དེ་གསུམ་བྲིས་ཤོག་ད་བྱེད་པ་པོ་སྟོང་པ་བཞག་ཡོད། ད་བྱེད་སྒྲ་ཡང་སྟོང་པ་བཞག་ཡོད། ད་སྤུ་གུ་འདི་ནི་བར་སྟོང་རྒྱག་རེད། དེ་ནས་ལ་དོན་ཕྲད་སྟོང་པ་བཞག་ཡོད། དེ་ནས་རྗེས་མཐུད་ཡང་སྟོང་པ་བཞག་ཡོད། དེ་ནས་དགག་སྒྲ་ཡང་སྟོང་པ་བཞག་ཡོད། ད་སྟོང་པ་དེ་བཞག་དེ་རྩ་བ་ག་འདྲས་བཅུག་དགོས་རེད་ད། བྱེད་པ་པོའི་རྩ་བ་བཅུག་ཤོག་ན། བྱེད་སྒྲའི་རྩ་བ་བཅུག་ཤོག་ན། འཇུག་ཚུལ་ན་མ་ར་ལ་ཅིག་ད་པ་ས་ཅིག་ག་ང་གི་འ་དང་མཐའ་མེད་འི་དེ་ཡིན། ངས་རྩ་བ་དེ་འདྲས་བཟོས་ནས་ཁྱེད་རང་ཚོར་བཏང་ཞུ། བྱེད་སྒྲ་ག་རེ། རྩ་བ་དེ་རེད། འབྲེལ་སྒྲ་གི་རྩ་བ་དེ་ག་རང་རེད། འོ་ཡ། དེ་ནས་ལ་དོན་གྱི་ཕྲད། ས་སུ་ག་པ་དྲ་ཐེ་དོ་ང་དང་ན་མ་ར་ལ་དོ་འ་དང་མཐའ་མེད་ར་དོ་རོ། འོ་དེ་རྩ་བ་ཅིག་སྐྱོག་ཁོ་རང་ཚོས་དྲན་སྲིད་བཏང་། འོ་དེ་སྦྱང་ཤོག་ཨ་སི་ལབ་རེད། རྗེས་མཐུད་ཀྱི་རྩ་བ་ཡིན་ད། ཅང་ཡང་སོང་རྗེས་མཐུད་དེ་ག་ད་པ་ས་དྲ་ཐར་ཅང་ང་ན་མ་ར་ལ་དེ་ཡང་། འ་དང་མཐའ་མེད་འང་དང་ཡང་། ད་རང་རེད། འོ་དེ་རྩ་བ་སྐྱོག་དགག་སྒྲ། མ་མེ་མེ་མེ་དགག་སྒྲ་དེ། མ་མེ་ཐུང་མ་མུ་མེ་འཇོག་མ་ནི་བེད་སྤྱོད་དེ་གནད་འགག་སི་གེ་ཡོད་མ་རེད། འོ་དེ་བྲིས་ཤོག་ན་ད་ནི་བྱེད་མེད་ལས་ཚིག་དང་བྱེད་འབྲེལ་ལས་ཚིག་མཉམ་དུ་སྦྱར་ནས་བྲིས་དང་། ད་ག་རང་གནས་ཚད་ཐུ་བུ་ལས་ཚར་རེད་ད་དེ། འཛིན་གྲྭ་ལྔ་པ་བཞི་པ་ལྔ་པ། འོ་དེ་འདྲའི་ལྟར་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་རེད་བ། ད་གིན་ཚིག་གྲོགས་གཅིག་ཀློག་གི་ཡིན་ད། འོ་ཡ། ཚེ་རིང་གིས། ཁ་སྔོན་ཚེ་རིང་གིས། རེད་བ། གཞུང་ལམ་དུ། གཞུང་ལམ་ལ། ལ་བྲིས་འཇོག་ན་འགྲིག་གི་རེད། ད་སྤུ་གུ་མང་ཆེ་བ་ད་ལྟ་དཀའ་ལས་འཕྲད་ཀྱི་ཡོད་ཤོག་ན་ལ་བྲིས་ན་འགྲིག་གི་རེད། གུ་ཡངས་གཏོང་དགོས་རེད་བ། གུ་ཡངས་གཏོང་དགོས་རེད་བ། ལ་བྲིས་ཤོག་ན་ཆ་ཚང་ལ་དོན་གྱི་མཐུད་འགྲོ་གི་རེད་བ། ལས་སླ་པོ་བཞག་དགོས་རེད། མཐའ་བཀག་ཞེ་དྲག་མཐའ་བཀག་ཡ་ཡོད་མ་རེད། ལ་བཞག་ཤོག་ན་འགྲིག་གི་རེད། འོ་ཡ། ལ་དོན་ཡིན་ད། གཞུང་ལམ་ལ། མོ་ཊ། བཀག་ཀྱང་། མ་འགག་ཚིག་གྲོགས་དེ་འདྲའི་འོ་དེ་འདྲའི་བརྒྱུད་པ་ཟེར་སྟངས་དེ་བྱེད་མེད་ལས་ཚིག་དང་བྱེད་འབྲེལ་ལས་ཚིག་མཉམ་དུ་ཟེར་ཏེ་ཟེར་སྟངས་དང་རྗེས་མཐུད་ཀྱི་ཕྲད་འབྲི་སྟངས་དང་ཆ་ཚང་དེ་ཡང་མཉམ་སྦྱོར་ཤེས་པ་རེད། འོ་ཡ་དེ་འདས་པ་གི་བྱ་ཚིག་གི་བེད་སྤྱོད་བཏང་སྟངས་ཡང་ཤེས་ཡོང་དགོས་རེད། འོ་དེ་ཞུ་ཡ་ཡིན། ད་དེ་འབའ་འོ་དེ་མི་འགྲོ་ཤི་ན། གཅིག་པ་གཅིག་པ་རེད་ཤག་ད། འོ་ཡ་འདི་འདི་འདི། འོ་ཡ། ད་ཐ་མ་དེ་ཡིན་ད་དེ་ཚོས་རྫོགས་འགྲོ་འདུག་ཨེ། དེ་ཚོས་ག་ཚོད་རེད་ཤག་དེ་ཚོས་རྫོགས་སོང་། འོ་རྫོགས། འོ་ཡ། རྫོགས་དེ་ཚོས་རྫོགས་ས་ནོ། འོ་ཡ་ད་གླེང་མོལ་བྱེད་སྟངས་སྤུ་གུ་གི་སྐད་ཆ་བཤད་སྟངས་དེ་དེ་རེད། དེ་བརྗེད་འདུག་ཨེ་གླེང་མོལ་བྲིས་འདུག་ཨེ། འོ་ཡ། དེ་ཆུ་སྟོང་ཅི་འཐུང་འདུག་རེད། འོ་ཡ། ད་སྤུ་གུ་སྡེ་ཚན་གཉིས་ལ་དབྱེ་བ་ཕྱེ། ད་གཏམ་རྒྱུད་འཁྲབ་དགོས་པ་རེད། གཏམ་རྒྱུད། གཏམ་རྒྱུད་ཀྱི་ཚུལ་དུ་རེད། ད་སྐད་ཡིག་ཡར་རྒྱས་འགྲོ་ཡག་གི་གཙོ་བོ་གཅིག་ག་རེ་ཟེར་ན་ད་ད་ན་སླེབས་བསྡད་ཡ་དེ། གཏམ་རྒྱུད་ཆུང་ཆུང་དུ་བཟོ་དགོས་རེད། ད་ལྟ་གོང་ལ་ཡང་གཏམ་རྒྱུད་ཀྱི་སྐད་ཆ་གི་འབྲི་སྟངས་དེ་བཤད་སོང་ཨ། གཏམ་རྒྱུད་མང་པོ་བློ་ལ་ཟིན་ཆོག་བསླབ་ཆོག་ན་སྤུ་གུ་གི་ང་རང་ཚོའི་སྐད་ཡིག་གི་རྩལ་དེ་ཧ་ཅང་གི་ཡར་རྒྱས་འགྲོ་གི་རེད། དེ་སོང་ཙང་ངས་འདི་དེ་དཔེ་མཚོན་ཙམ་བྱ་ཞེས་ད་ལས་སླ་པོ་ཅིག་ཨོ་ཡ། གྲོགས་པོ་ལགས། ཁྱོད་ཀྱིས་སྲིད་ཀྱི་མགྱོགས་ཤོས་དང་དལ་ཤོས་གང་ཡིན་མཁྱེན་གྱི་ཡོད་ན། སྤུ་གུ་གི་སྡེ་ཚན་གཅིག་དེ་གི་སྐད་ཆ་དྲིས། སྡེ་ཚན་གཉིས་པ་དེ་ཁ་སྡེ་ཚན་དེ་གི་ཧ་གོ་དགོས་བྱུང་། འགྲོ་དོན་དལ་ཤོས་ནི་རུས་སྦལ་དང་ཟེར་ཏེ། སྐད་ཆ་དེ་མ་རྫོགས་གོང་དེ་སྤུ་གུ་གཉིས་པ་ཡིས་ལན་རྒྱག་ཡ་རེད། ཨོ་ཡ། རྨོངས་པ་འབུ་ལས་རུས་སྦལ་མགྱོགས་པ་ཡོད་རེད། རུས་སྦལ་ལས། ཕག་པ་མགྱོགས་པ་ཡོད་རེད། ཕག་པ་ལས་བྱ་ཐུལ་མགྱོགས་པ་ཡོད་རེད། བྱ་ཐུལ་ལས་ཙི་ཙི་མགྱོགས་པ་ཡོད་རེད། ཙི་ཙི་ལས་ཞི་མི་མགྱོགས་པ་ཡོད་རེད། ཞི་མི་ལས་ཁྱི་མགྱོགས་པ་ཡོད་རེད། ཁྱི་ལས་རྟ་མགྱོགས་པ་ཡོད་རེད། རྟ་ལས་སྦག་སྦག་མགྱོགས་པ་ཡོད་རེད། སྦག་སྦག་ལས་མོ་ཊ་མགྱོགས་པ་ཡོད་རེད། མོ་ཊ་ལས་མེ་འཁོར་མགྱོགས་པ་ཡོད་རེད། མེ་འཁོར་ལས་གནམ་གྲུ་མགྱོགས་པ་ཡོད་རེད། གནམ་གྲུ་ལས་རླུང་བུ་མགྱོགས་པ་ཡོད་རེད། རླུང་བུ་ལས་ཉི་འོད་མགྱོགས་པ་ཡོད་རེད། ཡོད་རེད། ཉི་འོད་ལས་གནམ་གཤིས་མགྱོགས་པ་ཡོད་རེད། གནམ་གཤིས་ཀྱི་རྗེས་སུ་སུས་ཀྱང་མི་ཆོད་དོ། བྱས་ན་ཁྱོད་ཀྱིས་མགྱོགས་ཤོས་དང་དལ་ཤོས་མཁྱེན་གྱི་ཡོད་ཤག་རེད། འོ་ཡ། སྤུ་གུ་གིས་སྐད་ཆ་བཤད་པ་དང་མཉམ་དུ་ཐེངས་གཅིག་གཉིས་ཀྱི་ཀློག་ཡོང་དུས་ནི་ཁ་འཇགས་ཚར་རེད། མིང་ཚིག་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་སླེབས་ཡོད་རེད་བ། ཨོ་དེ་འདྲའི་གི་ཀློག་དགོས་རེད་ཞུ་ཡ་ཡིན། ད་ག་རེ་ཟེར་ན་ང་རང་ཚོ་གི་བྲིས། ཀློག་ཉན། བཤད། ད་སྐད་ཡིག་གི་རྩལ་བཞི་དེ་དེ་འདྲའི་འདྲ་པོ་ཅིག་མེད་འགྲོ། ད་གིན་གོང་ལ་ག་རེ་ཟེར་ན་དགེ་རྒན་གྱི་ཀུན་སློང་འཁུར་ཡ་དེ་བླ་ན་མེད་པའི་གལ་ཆེ་བོ་རེད། དེ་ཞུ་བ་དང་མཉམ་དུ་ཁྱོད་རང་ཚོས་ཀྱི་དཀའ་ལས་ཁྱད་བསད་བྱས། ང་རང་ཚོས་ཀྱི་བཙན་བྱོལ་ནང་ལ་ང་རང་ཚོའི་ཆབ་སྲིད་ཀྱི་མི་རིགས་ཤིག་ཡིན་སོང་ཙང་། རང་བཙན་ཤོར་ཕྱོགས་ཀྱི་མི་རིགས་ཡིན་སོང་ཙང་། ཨོ་དེ་དཔག་པའི་འགན་གྱི་ཁུར་ནས་འདི་འདྲ་གི་ང་རང་ཚོ་བོད་པའི་གི་སྤྱི་དོན་ལ་འགྲོ་བ་དེ་ལ་ཧ་ཅང་གི་ངའི་ངོས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ནང་བཞིན་ང་རང་ཚོ་དེ་རྒྱ་གར་ནང་ཚད་བཙན་བྱོལ་ནང་སླེབས་འོང་ཀྱང་ནས་རྒྱལ་བ་རིན་པོ་ཆེའི་ཐུགས་བསམ་རྒྱ་ཆེ་པོ་བྱས་ནས་ཤེས་ཡོན་གྱི་བསྟི་གནས་དེ་བཙུགས་རེད་བ། དེ་བླ་ན་མེད་པའི་མི་རིགས་ཅིག་ལ་ཆ་བཞག་སོང་ན་བླ་ན་མེད་པའི་གལ་ཆེ་པོ་ཆགས་ཡོད་རེད། ད་ནང་བཞིན་ང་རང་ཚོའི་གི་ལོ་རྒྱུས་ནང་ལ་འཛམ་བུ་གླིང་ལ་ལོ་རྒྱུས་ནང་ལ་བལྟ་བ་སོང་ན་ཡ་ཧུ་དཱ་པའི་མི་རིགས་དེ། ཇུ་ཤི་མི་རིགས་དེ་གིས་ག་རེ་བྱས་སོང་ན་ཇུ་ཤི་གི་རང་བཙན་ཤོར་ནས་དེ་ཁོ་དཔེ་ལྟ་ཨ་སུ་ཁོ་རང་མ་སྡོད་པ་ད་ཁོ་རང་སྲོག་ཡ་ཉེན་ཁ་ལ་ཡོད་དུས་ན་ཁོས་དགྲ་བོ་དེ་ལ་ཡི་གེ་བཏང་རེད་བ། ད་ཁྱོད་རང་ང་ཁྱོད་རང་ལ་མགོ་བཏགས་ཀྱི་ཡིན། ངས་མི་སྲིང་དང་བཅས་པ་ད་གར་ཁྱོད་རང་ཁྱེར་རྒྱུགས། ཡིན་ནའང་ང་ལ་ཐ་མ་གི་རེ་བ་གཅིག་ཡོད། ཁྱེད་རང་ཚོ་གི་རྒྱལ་ས་ལ་བཙན་འཛུལ་བྱེད་མཁན་གྱི་ཁྱེད་རང་ཚོའི་རྒྱལ་ས་ལ་ངས་སློབ་གྲྭ་ཅིག་བཙུགས་བཅུག་རོགས་བྱེད། ངས་རིག་གཞུང་སྦྱང་ཡག་གི་ང་ཇུ་ཤི་མི་རིགས་ཀྱི་རིག་གཞུང་སྦྱང་ཡག་གི་སློབ་གྲྭ་ཆུང་ཆུང་ཅིག་བཙུགས་བཅུག་རོགས་བྱེད། ཨ་ཏུ་བཙུགས་བཅུག་ཤོག་ན་ཁྱོད་ངའི་མགོ་དེ་ཁྱོད་རང་སྤྲད་དགོས། ལབ་རེད་བ། ཇུ་ཤི་མི་རིགས་ཀྱི་རྒྱལ་པོ་དེ་གིས་དེ་ལབ་རེད་བ། ད་ཁོ་ཨ་སི་མ་དུ་ཁ་གཏད་བཅག་མ་ཐུབ་དེ་ཤོར་ཡ་གཏན་འཁེལ་འགྲོ་དུས་ན། ད་ཁོས་དེ་ལས་སླ་པོ་རེད། བཙན་འཛུལ་པ་དེ་གིས་བཙན་འཛུལ་བྱེད་མཁན་རྒྱལ་ཁབ་དེ་དེ་ལས་སླ་པོ་རེད། འོ་ཁྱོད་ང་ཚོའི་རྒྱལ་ས་ལ་ཇུ་ཤི་མི་རིགས་ཀྱི་རིག་གཞུང་སྦྱང་ཡག་གི་སློབ་གྲྭ་ཞིག་བཙུགས་བཅུག་དགོས་ཟེར་དེ་གི་ཡིག་ཆ་ནང་གཏན་འབེབས་བྱས་རེད་བ། གཏན་འབེབས་དེར་བྱས་པ་བརྟེན་ནས་ཇུ་ཤི་མི་རིགས་ཀྱི་རིག་གཞུང་འདི་གི་མི་རིགས་སྲོག་ཐོག་རེད་ཟེར་ཏེ་ལོ་རྒྱུས་ནང་འཁོད་འདུག་ཨ། ད་ཁྱེད་རང་ཚོས་གཅིག་པ་གཅིག་རྐྱང་རེད། ནུབ་ཕྱོགས་པའི་དེ་ནས་ཁོ་དཔེ་དེ་ཟང་ཟིང་གི་དུས་རབས་དེའི་ནང་ལ་ཁྱེད་རང་ཚོས་ཀྱི་བོད་པ་སྤུ་གུ་དེ་ཚོ་རུག་རུག་བྱས། སློབ་གྲྭ་དེ་འདྲ་ཅིག་བཙུགས། དེ་ནང་ལ་སོ་སོའི་དང་དུ་བླངས། འོ་ཡ། ངལ་བ་ཁྱད་བསད་བྱས་དཀའ་ངལ་དང་དུ་བླངས། དེ་ནས་བཙུགས་པ་དེ་གིས། ཕྱག་ན་པདྨོའི་རྗེས་སོང་ཤོག་ཟེར་བ་ང་ཚོས་ཀྱི་སྨོན་ལམ་རྒྱག་འདུག་བ། བདེན་པའི་རྔ་སྒྲ་ནང་ལ་རྒྱལ་བ་རིན་པོ་ཆེས་སྨོན་ལམ་རྒྱག་པ་འདུག་བ། འོ་དེ་ནང་བཞིན་གྱི་ཡོང་བ་དེ་གཏན་འཁེལ་རེད། ང་ཚོ་ག་རེ་ཟེར་ན་རིག་གཞུང་གི་རྒྱབ་ལྗོངས་ཡོད་རྒྱུ་མི་རིགས་རེད་བ། ད་ལྟ་ཁྱུང་པོ་གི་དཔེ་ད་མི་ལི་ནས་ཆ་ཡིན་ན་ལ། སྤྱི་བཏང་རྒྱལ་ཁབ་ཅིག་ལ་ཆ་བཞག་བཞག་ན་ཡག་པོ་ཡོད་རེད་དེ། ཡིན་ནའང་མི་ཚེ་སྒེར་གཅིག་གི་འགྲོ་སྟངས་བྱས་མི་ཚེ་གི་དུས་དང་ལྡན་པ་ཅིག་ལས་ཀ་བྱེད་པ་ལ་གཞན་ཕན་སྒྲུབ་དགོས་རེད། གཞན་ཕན་སྒྲུབ་སོང་ན། དེ་ལས་ལྷག་པ་ཡོད་མ་རེད། དེ་ལས་གཏིང་ཟབ་པ་དེ་མི་ཚེ་དོན་དང་ལྡན་པ་དེ་དེ་ལས་ལྷག་པ་ཡོད་མ་རེད། འོ་དེ་སོང་ཙང་དེ་ངས་ཞོར་ལ་ང་རང་གི་ངོས་ནས་ལ་ཨོ་མ་བྱས་པ་དང་ངས་ཨོ་དེ་ལྟ་ང་ཚོ་ཅི་མི་ཚོ་ཡོད་མ་རེད་དེ། དེ་མ་བྱས་པ་དང་ངས་བོད་མི་རིགས་ཀྱི་ལས་ཀ་བྱེད་ཀྱི་ཡིན་ཟེར་ང་རང་ཚོ་དམ་བཅའ་གཙང་མ་ཡིན། མ་གཞི་ང་དཔེ་སྟོན་སློབ་གྲྭ་ཐོག་མ་2005་ནས་འགྲོ་དུས་ངས་ང་ཚོ་བཀའ་བློན་ཐུབ་བསྟན་ལུང་རིགས་དང་ང་ཚོ་གཡུ་ཐོག་ཀརྨ་དགེ་ལེགས་དང་ཁོ་ཚོས་ང་ཡིག་ཚད་བཏང་ཡོང་དུས་ངས་ཉི་མ་དེ་ཉིན་ནས་དམ་བཅའ་ཞུས་ཡོད། ང་ཡང་དགེ་རྒན་གྱི་ལས་གནས་ནང་ལ་བསྡད་ཀྱི་རེད། ང་ལོ་10་བར་དུ་དེ་ངས་དགེ་རྒན་ལས་འགན་བསྡད་ཀྱི་ཡིན། ལོ་10་ཡི་ནང་ལ་ངས་གྲུབ་འབྲས་ཐོན་དང་མ་ཐོན་གྱི་ངས་ལས་ཀ་བྱེད་ཀྱི་ཡིན། གྲུབ་འབྲས་མ་ཐོན་སོང་ན་ངས་དགེ་རྒན་རྐུབ་བཀྱག་དེ་བཞག་གི་ཡིན། ང་དགེ་རྒན་རྐུབ་བཀྱག་ཟིན་གྱི་མེད། ག་རེ་སོང་ན་ཁྲོན་པ་ནང་ལ་དུག་བླུགས་པ་ནང་བཞིན་རེད། ཉེན་ཁ་ཚ་པོ་ཡོད་རེད། ང་འདི་ནང་དུ་དགེ་རྒན་རྐུབ་བཀྱག་ཟིན་བསྡད་ཀྱི་མེད། གལ་སྲིད་ལོ་10་ཡི་ནང་ལ་གྲུབ་འབྲས་ཐོན་མ་སོང་ན་ང་མུ་མཐུད་ནས་དགེ་རྒན་བྱེད་ཀྱི་ཡིན་ཟེར། ངས་སྐབས་དེ་དུས་ང་དགེ་རྒན་གྱི་གོ་ཚིག་གདམ་ཡོང་དུས་ནས་ངས་ཁས་ལེན་བྱེད་བྱས་ཡོད། དེ་སོང་ཙང་ང་ལོ་10་ཕྱིན་པ་སྐབས་སུ་གྲུབ་འབྲས་ལ་གྲུབ་འབྲས་མ་སོང་ན་ལ་གཞན་དང་རོགས་པ་ལ་དེ་འདྲ་ལ་བརྟེན་ནས་ཕྱིའི་རྐྱེན་དང་ནང་གི་རྐྱེན་ལ་བརྟེན་ནས་གྲུབ་འབྲས་གང་ལ་གང་འཚམ་ཐོན་སོང་ཙང་ངས་མུ་མཐུད་ནས་ད་ལྟ་དགེ་རྒན་བྱེད་བཞིན་པ་ཡིན། དགེ་རྒན་གྱི་བེད་སྤྱོད་མེད་པའི་ཉིན་མོ་དེ་ནས་ངས་དགོངས་པ་ཞུ་གི་རེད་མ་གཏོགས་དགེ་རྒན་གྱི་ལས་གནས་རྐུབ་བཀྱག་ཚ་པོ་ཟེར་ནས་ཟིན་བསྡད་ཀྱི་མ་རེད། དེ་ཚོས་འཕྲོ་བརླག་གཏོང་གི་མ་རེད། མི་རིགས་ཀྱི་འཕྲོ་བརླག་གཏོང་གི་མ་རེད། ང་རང་དེ་དགེ་རྒན་ཟེར་མཁན་དེ་ག་རེ་ཟེར་ན་ཁྲོན་པ་ནང་དུག་བླུགས་པ་དང་སྨན་བླུགས་པ་དེ་གཅིག་པ་རེད། ད་དེ་ཡང་མིན་ན་དུག་བླུགས་རེད། ཡང་མིན་ན་སྨན་བླུགས་རེད་ད། དེ་གཉིས་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། དུག་བླུགས་གི་ཡིན་པ་སྨན་བླུགས་གི་ཡིན་པ་ང་རང་ཚོས་ཐོག་སང་ཤེས་དགོས་ཡ་ཅིག་རེད། དུག་བླུགས་པའི་ཕྱོགས་ནས་ང་རང་ཚོས་ཁྲོན་པ་ནང་ལ་ཆུ་འཐུང་ཚད་ཤི་གི་རེད་བ། སྨན་བླུགས་པའི་ཕྱོགས་ནས་ཁྲོན་པ་ནང་ལ་ཆུ་འཐུང་ཚད་དེ་ག་རེ་ཟེར་ན་སྲིད་ཅན་ག་འདྲ་ཅིག་ཡིན་པ་ཕྱོགས་ཆུ་འཐུང་ཚད་དེ་ཕན་སེམས་སྐྱེ་གི་རེད་བ། རོགས་པ་བྱེད་ཀྱི་རེད། འོ་ནང་བཞིན་ཡིན་ཞུ་ཡ་ཡིན། འོ་ཐུགས་རྗེ་གནང་། དེ་ནས་དྲི་བ་དྲིས་ལན་བྱེད་ཡ་ནི་དེ་ཚོའི་ཐོག་ཚར་སོང་། བཀའ་དྲིན་ཆེ། ཐུགས་རྗེ་གནང་རྒན་ལགས། དེ་ནས་ད་གིན་འདི་དྲི་བ་དྲིས་ཤོག་ན་དྲི་བ་དྲིས་ཤོག་ང་དེ་ཚོ་ཡོད་ས་ནི་མ་རེད། ཁྱེད་རང་ཚོས་ང་ཚོ་ཡོད་རེད་བ། དྲི་བ་དྲིས་ལན་ཅིག་བྱས་ད་ན་རྒན་ལགས། དགོངས་པའི་གནས་བརྒྱད་ལ་ཞུགས་བསྡད་ཡོད་རེད་བ། ཐུགས་རྗེ་གནང་། ཨོ་བཀའ་འདྲི་གནང་ཡོད་ན་ཡོད་ཞེས་གསུངས་ན་ཨ་ནི་གྲངས་ཀ་མ་ཐེབས་ཡོང་གི་རེད་བ། སྤུ་གུ་སྐྱོང་སྟངས་དང་དེ་ཚོ་སྐད་ཆ་དྲིས་དང་འགྲིག་གི་རེད། རྒན་ལགས་ང་དྲི་བ་ཅིག་ཡོད། ཨ་ནི་ས་གནས་ག་ནས་ཡིན་མིན་ཅིག་གསུངས་ན་རྒན་ལགས་མཁྱེན་ཡ་ལ་ཁྱད་པར་ཡོད་རེད། བང་རིམ་འདྲ་བོ་ཞུས་ན་དེ་ཁ་ཐུག་ཞུས་བཞག་ན་འགྲིག་ཡོད་ན། ངས་དྲི་བ་བསྐུར་ན་འགྲིག་གི་འདུག་ཨེ་ལགས། ཨོ་གསུངས་ཤོག་གསལ་པོ་གོ་གི་འདུག་ལགས་སོ་ལགས་སོ་རྒན་ལགས། ཐོག་མར་རྒན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒན་ལགས་ཀྱི་སློབ་ཁྲིད་གནང་སྟངས་ཁོ་རང་དཔེ་ཁ་རོ་མི་སྤྲོ་བ་ལས་རེད་ཤག་དཔེ་དེང་གི་ཆུ་ཚོད་7་པ་ནས་ཆུ་ཚོད་ཧན་ཏོ་9་དང་སྐར་མ་རྫ་ཟིན་ཚར་ཤག་མིག་གདངས་ནི་ཁོ་རང་རྣ་སྨན་ཁོ་རང་ཅེས་འགྲོ་མ་སོང་། རྒན་ལགས་མིག་དཔེ་བཟང་པོ་དཔེ་རེད་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ངའི་དྲི་བ་འདི་ད་འདི་ང་ཚོ་སྤུ་གུ་ལ་ཀློག་རྩལ་བསླབ་ཀྱི་རེད་རྒན་ལགས། ད་ང་དེ་འདྲ་བར་དུ་ང་དེ་ང་ས་གནས་པོར་ཊ་ལེན་ནས་ཡིན། ཨོ་རི་གོན་པོར་ཊ་ལེན་ནས། སྤུ་གུ་མང་ཆེ་ཅིག་ང་རང་སོ་སོའི་བློ་ལ་འདོད་པ་ཕྱིན་སྤུ་གུ་ཆུང་བ་ལ་བསླབ་ཀྱི་ཡོད། སྔོན་འགྲོ་འཛིན་གྲྭ་དང་པོ་འཛིན་གྲྭ་གཉིས་པ་དེ་འདྲ་བསླབ་ཀྱི་ཡོད། ད་ད་ལོ་ཆ་བཞག་ན་འཛིན་གྲྭ་དང་པོ་གཉིས་པ་བསླབ་ཀྱི་ཡོད། ཨ་ནི་ད་སྤུ་གུ་ལ་ང་ཚོ་ཀློག་དུས་ང་ཚོ་དེ་ས་གནས་ཆ་མཚོན་ན་འཛིན་གྲྭ་གསུམ་པ་བར་དུ་ཡིན་གཅིག་མིན་གཅིག་སྤུ་གུ་སྦྱོར་ཀློག་བྱེད་དགོས་ཡོད་ཟེར་ནས་ང་ཚོ་ད་སྒྲིག་གཞི་འདྲ་བོ་ཅིག་བཟོས་བཞག་ཡོད་རེད། ད་སྦྱོར་ཀློག་བྱེད་པའི་སྐབས་ལ་ད་དཔེར་ན་ཆ་བཞག་ན་ད་ངས་ག་འདྲ་ཟེར་ད་ང་ཚིགས་བཅད་དེ་འཁྲིས་ལ་མེད་དུས། ད་དཔེར་ན་ཆ་བཞག་ན་ཞི་མི་གིས་ཆུ་འཐུང་གི་འདུག་འདྲ་བོ་ཅིག་དཔེ་མཚོན་པ་ཡིན་ན་ད་ང་ཚོ་མར་སྦྱོར་ཀློག་བྱེད་ཀྱི་རེད་བ། ད་འདི་དག་ད་དུང་ཚིག་ཐུང་ཐུང་རེད་དོ། ད་ཚིག་གལ་སྲིད་ཏིས་མར་རིང་པོ་འདྲ་བོ་བརྗོད་པ་ཡིན་ན་ད་དཔེར་ན་ཆ་བཞག་ན་དེ་ངས་ཕྱག་དཔེ་ཞིག་འདུག་འདི་འདྲ་བོ་ཞིག་ན། ད་འདི་འདྲ་བོ་བྱས་ན་རྟོགས་བརྗོད་དཔག་བསམ་འཁྲི་ཤིང་གི་ད་དེ་མ་མང་པོ་འདུག་ར། ད་ཆ་ཚང་དེ་ཇི་མོ་པ་ཅི་ད་སྤུ་གུ་ཚོ་གི་མར་སྦྱོར་ཀློག་རྒྱག་གི་ར། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཕོ་ར་ཇ་བཏགས་ཇ་ན་རོ་ཇོ་ད་བརྗོད། དའོ་པ་ག་པག་བའོ་ས་མ་བསམ་ག་ང་ཚོ་དེ་འདྲ་ཕ་སྔོན་མ་ང་ཚོ་རྒན་ལགས་གཅིག་གིས་ད་ག་ལབ་རེད། རྒན་ལགས་ཁོ་རང་སྔོན་མ་དེ་འདྲས་བྱས་ནས་སྦྱངས་བཞག་ར། ལུགས་ག་ལབ་ད་རྒན་ལགས་ཁོ་རང་གི་ས་སྐྱ་པཎྜི་ཏ་གི་ལུགས་འདྲ་བོ་ཅིག་རེད་བྱས་ནས་གསུངས་སོང་ར། རྒན་ལགས་ཀྱིས་ང་ཚོ་དེ་སྦྱོར་ཀློག་བྱེད་གཞན་དུས་སྐབས་ལ་སྤུ་གུ་སློབ་གྲྭ་སྤྱི་ཡོངས་དང་ནི་ཡང་འཛིན་གྲྭའི་ནང་བསླབ་པའི་སྐབས་ལ་རྒན་ལགས་ཀྱི་སྦྱོར་ཀློག་གནང་སྟངས་འདི་ཆ་མཚོན་པ་ཡིན་ན། ད་དེ་འདྲ་མ་ཁ་ཐུག་ཕེབས་ཀྱི་འདུག་ར། དེ་ཆ་བཞག་ན། ད་ད་ཏ་ན་རོ་ཏོ་ག་ཏོ་ཏོག། བ་ར་ཅ་བཏགས་བཅ། ན་རོ་ཅོ་ད་ཅོད། ད་འོག་པ་ག་པག། འོ་ས་མ་སམ། ཨེ་འདྲ་བྱས་ནས་མ་མུ་མཐུད་ནས་ཆ་ཚང་ཨེ་འདྲ་འགྲོ་གི་འདུག་ཡ་སྡུད་ཀྱི་མི་འདུག་ར། ད་དེང་གི་རྒན་ལགས་ཀྱིས་ང་ཚོ་ལ་དཔེ་མཚོན་སྟོན་པའི་སྐབས་ལ་རྒན་ལགས་ཡིན་ན་ར་ཏ་བཏགས་རྟ། ན་རོ་ཏོ་ག་ས་རྟོག། བ་ར་ཅ་བཏགས་བཅ། ན་རོ་ཅོ་ད་ཅོད། རྟོག་ཅོད་ལབ་ནས་ཕྲུ་གུ་ཚོ་ལ་ཕལ་ཆེར་རྒན་ལགས་ཀྱིས་ལམ་སྟོན་གཞིར་བཟུང་ཡིན་ན་དེ་ཐིག་གཅིག་བརྒྱབ་ནས་ཨ་ནི་རྟོག་ཅོད་ལབ་ནས་མཚམས་གཅིག་བྱས། ཨ་ནི་ད་འོག་པ་ག་པག། བ་འོ་ས་མ་བསམ། དཔག་བསམ་བྱས། འ་འོ་ཁ་ར་བཏགས་ཁྲ་གི་གུ་ཁྲི། ཤ་གི་གུ་ཤི། ང་ཤིང་། འཁྲི་ཤིང་། འོ་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་ང་རང་གིས་ནོར་མེད་ན། ད་དེ་འདྲའི་བྱས་པའི་སྐབས་ལ་ཨ་ནི་ད་ཕྲུ་གུ་དེ་ཚོ་གིས་ད་དེ་འདྲ་འདི་འདྲ་བོ་ཕྱིན་པ་ཡིན་ན་ཚིགས་བཅད་ད་ཕྲུ་གུ་གིས་ཀློག་ཡ་ད་མ་རེད་བ། ད་ཕྲུ་གུ་ཨ་ལམ་ད་འཛིན་གྲྭ་དང་པོ་གཉིས་པ་ཕྲུ་གུ་གིས་ད་དེ་འདྲའི་འདྲ་བོ་ཞིག་ད་ཀློག་མ་རེད་བ། ད་ཡིན་ནའི་ཁོང་ཚོ་ཀློག་པའི་སྐབས་ལ་ད་ཞི་མི་གིས་ཆུ་འཐུང་གི་འདུག་འདྲ་བོ་ཅིག་ཀློག་ཡོད་བ་ཆ་མཚོན་པ་ཡིན་ན། ད་འདི་ཞི་མི་ལ་ནི་མཚམས་གཅོད་བ་ཁོང་ཚོ་ཧ་གོ་ཚར་ར། དེ་མཚམས་ཞ་སྨྱུག་གི་རྟགས་རྒྱག་ཡོད་ར། ཨ་ནི་ད་དཔེར་བྱས་ན་འདི་འདྲ་བྱས་ནས་མར་ཀློག་ཚར་བའི་རྗེས་ལ་ད་ཡར་སྡུད་ཀྱི་རེད་བ། ཚིག་གྲུབ་འདི་ཡར་ཁོང་ཚོ་སྡུད་བཅུག་དགོས་རེད། ཡང་མ་བསྡུས་ནས་འདི་འདྲ་མུ་མཐུད་ནས་འགྲོ་དགོས་ན་འདི་ག་འདྲས་ཡིན་ན། འདི་ག་ལབ་རེད། ཕྲུ་གུ་ལ་མར་བསླབ་པའི་སྐབས་ལ། ཕྲུ་གུ་འདི་གིས་འདི་ཀློག་ཚར་བའི་རྗེས་ལ་ཁོའི་ཚིག་འདི་ཚིག་གྲུབ་འདི་གི་གོ་དོན་འདྲ་བོ་འདི་གོ་ཚུད་ཆེད་དུ་ལ། ད་འདི་མ་ཚིག་གྲུབ་འདི་ཆ་ཚང་ཆགས་སོང་ན་ཨ་ནི་ཡ་བསྡུས་ན་ཡག་ག་ཡོད་ན། ཡང་ཞི་མི་གིས་ཆུ་འཐུང་སོང་འདྲ་བོ་ཅིག་ནས་ཨེ་འདྲ་བྱས་ནས་བཞག་དགོས་ན། ཡང་ཚང་མ་མར་སྦྱོར་ཀློག་རྒྱག་ཚར་བའི་རྗེས་ལ་ཚིག་གྲུབ་འདི་ཆ་ཚང་ཅིག་ཡ་བསྡུས་ན་ཡག་ག་ཡོད་ན། ཡང་མ་བསྡུས་ནས་ད་ག་རང་ཨེ་འདྲ་བྱེད་དགོས་ན་ག་འདྲ་ཡིན་ན། རྒན་ལགས་ཀྱིས་ད་ངས་ཧ་ད་དྲི་བ་བཀོད་ཡས་དེ་ཕྲུ་གུ་འཛིན་གྲྭ་དང་པོ་གཉིས་པའི་གི་གནས་ཚད་དཔག་པའི་དྲི་བ་ཡིན་ལ། ཕྲུ་གུ་ཚོ་ལ་མར་སྦྱོང་བརྡར་བྱེད་པའི་སྐབས་ལ་ཡ་ཆ་ཚང་ཅིག་ཡ་བསྡུས་བཅུག་དགོས་ཡོད་ན། ཡང་བསྡུས་མ་བཅུག་ནས་འདི་འདྲ་བཞག་ན་འགྲིག་གི་ཡོད་ན་ག་འདྲ་ཡིན་ན་འདི་རྒན་ལགས། ཨོ་ཡ། དྲི་བ་ཡག་པོ་བཀོད་སོང་། ད་གིན་ག་རེ་ཟེར་ན་ངས་བསྡུས་ནས་ཀློག་སྟངས་ཅིག་ལབ་ཚར་བ། ལའོ། ཤུགས་བསྟན་ག་རེ་ཟེར་ན་མ་བསྡུས་ནས་ཀློག་སྟངས་དེ་དེ་རྒན་ལགས་ཀྱིས་དྲི་བ་བཀོད་སོང་ཨ། དེ་ཤུགས་ལ་བསྟན་དགོས་པ་རེད། ད་ང་ཚོ་བོད་ཀྱི་གངས་ཅན་ཞིང་ནང་ལ་སྐད་སྒྱུར་བསྟན་བཅོས་ཀློག་མཁས་ཤོས་དེ་ག་རེ་རེད། སྒྲ་ཡག་གོང་རྒྱུ་རེད། སྒྲ་ཡག་གོང་རྒྱུ། ཁོ་ཚོ་ཡི་ཀློག་སྟངས་ག་འདྲས་ཀློག་པ་རེད་ཟེར་ན་ད་གིན་གྱི་རྒན་ལགས་ཀྱིས་བཤད་པ་ནང་བཞིན་རེད། ཅི་ཡང་བསྡུ་དགོས་མ་རེད། ཁ་ཐོག་ཁོ་རང་ཀློག་དགོས་རེད། བ་ད་ཏ་ཏ། ང་ཚ་ན་རོ་ཚོ། བ་ན་རོ་བོ་ད་བོད། པ་ར་ན་བཏགས་རྣ། མ་ས་རྣམས། ལ་ཅ་བཏགས་ལྕ། ན་རོ་ལྕོ། འའོ་ཛ་མ་མཛངས། ག་ལ་བཏགས་གླ་གི་གུ་ལི་ང་གླིང་། ག་ང་གང་། ས་ར་ས་རེད། འའོ་ཚ་ན་འཚོ། བའོ་ཞ་གི་གུ་ཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། ར་ཞབས་ཀྱུ་རུ་ང་རུང་ཟེར་དེ་འདྲ་ཀློག་དགོས་འདྲ་རེད། ལགས་སོ། འདི་འདི་ཤོག་གུ་འདི་འདི་སྨྱུ་གུ་འདི་འདྲ་ཟིག་བཅོས་ནས་ད་ཀློག་སྟངས་གཅིག་རེད། ལགས་སོ་ལགས་སོ། འོ་དེ་ཡང་ཚང་རེ་ཚང་རེ་ཀློག་ཆོག་གི་རེད། ལགས་སོ་ལགས་སོ། བསྡུས་ནས་ཀློག་སྟངས་ཡང་ཀློག་དགོས་རེད། ད་ལྟ་གི་སྤང་རུ་རུ་ན་དེ་སྐྱེ་སྟངས་བཅས། ལགས་སོ། མ་བསྡུས་པ་ཅིག་ཁ་ཐོག་ཀློག་ནས་པ་དེ་ཀློག་ད་དེ་ཡང་ཀློག་སྟངས་ཀློག་དགོས་རེད། དེ་གཉིས་མཐའ་གཉིས་སུ་མ་ལྷུང་བ་བྱས་ནས་དབུས་ལ་འགྲོ་དགོས་རེད་ཞུ་ཡ་ཡིན། ཨ་ལས་ལགས་སོ། དེ་ལ་ཁྱེད་སོང་། ལའོ་ལའོ་ཐུགས་རྗེ་ཆེ། ཨོ་ཡ་ནི་གཉིས་ཀ་ལ་ཁྱད་ཆོས་ཡོད་རེད། ལགས་སོ་ལགས་སོ། ཁོ་ཚོས་གི་ག་རེ་ཀློག་དགོས་རེད། ང་ཚོ་སྒྲ་ཡག་འདི་གི་སྐད་སྒྱུར་དུ་ཀློག་རྒྱུ་ཁོ་པ་ཅོག་པོ་ཞུ་ཡོད་ཟེར་གི་རེད་བ། འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། ཁོ་ཚོས་འདི་འདྲའི་ཀློག་གི་ཡོད་རེད་ཟེར་ཞུས་སོང་། ང་ཚོ་འཛིན་གྲྭ་གཅིག་པ་བྱས་ཡོད་རེད། ཨོ་ཡ་ང་ཚོ་གདན་ས་ཁག་ནས་འདི་འདྲའི་ཀློག་གི་འདུག་ཨ། ལའོ་ལའོ། ཨོ་ཡ། ལགས་སོ་ཐུགས་རྗེ་ཆེ། ཨོ་གཉིས་ཀ་ལ་ཡང་ཁེ་ཕན་ཡོད་རེད། ཁྱད་ཆོས་ཡོད་རེད། ལགས་སོ། ཡིན་ནའང་ཕྲུ་གུ་ཆུང་ཆུང་ལ་དེ་འདྲའི་ཀློག་ཡ་དེ་གི་ལམ་སང་ལམ་སང་འཇུ་ཐུབ་ཀྱི་མ་རེད། ལགས་སོ། འཇུ་ཐུབ་ཀྱི་མ་རེད། ཏོག་ཙམ་ཕྲུ་གུ་ལ་ཏོག་ཙམ་ཅིག་སླེབས་ཚར་དུས་ནས་ད་ལྟ་བ་ཏག་ཤར་ཀློག་ཡ་དེ་ཏོག་ཙམ་ཅིག་ལས་སླ་བ་རེད་མ་གཏོགས་དེ་དང་མ་ལས་དང་པོ་བ་དེ་ཚོ་དེ་སྐྱེ་སྟངས་དེ་ཏོག་ཙམ་ལས་སླ་བ་རེད། ཕྲུ་གུ་ཁམས་དང་མོས་པ་ལ་ཡང་བརྟེན་དགོས་རེད། ལགས་སོ་ལགས་སོ། ཨོ་ཡ། ལགས་སོ། བཀའ་དྲིན་ཞུ་ད། འདི་འདི་གསུངས་པ། དོན་ལ་དྲི་བ་ཡོད་ན་ཕེབས་ནས། མ་རེད་མ་རེད་མ་རེད། ཨ་ལས་ཀུན་བཟང་ལགས་ཁྱེད་རང་དེ་ཕྱག་བརྐྱངས་ཟེར་གསུངས་ད། ལགས་སོ། ཡ་ཡ། བཀྲ་ཤིས་བདེ་ལེགས་ལགས། ད་ང་ཚར་མར་ཞུ་མི་དགོས་བྱས་ཁོ་ཁ་ཐུག་དྲི་བ་ལ་མ་འགྲོ་ཞིག་ཡིན། ད་ཕྱི་པོ་ཆགས་ད་ཚང་མ་ལོ། ད་ལྟ་འདི་ང་ཚོ་ཟབ་སྦྱོང་འདི་སློབ་ཕྲུག་ད་སྔོན་འགྲོ་དང་སློབ་ཕྲུག་ཆུང་ཆུང་ཆུང་ཆེད་དུ་རེད་ཤག་བདུན་ཕྲག་རྗེས་མ་ལ་ད་སློབ་ཕྲུག་ཏོག་ཙམ་རྒན་པ་ཆེད་དུ་རེད་ཤག་ཧོ་ངའི་མིང་ཀུན་བཟང་ཡིན། ང་ས་གནས་པོར་ལེན་ཡིན། ཨ་ནི་ད་ང་ད་ལྟ་ག་རེ་ཞུས་སོང་། ད་ལྟ་འདི་རྒན་ལགས་ཀྱི་སི་ལའིཌ་སོ་སོ་སློབ་ཁྲིད་གནང་བ་དེ་ཚོ་ཆ་ཚང་ཡག་པོ་འདུག་དེ་ནས་ད་ངས་ད་རིང་གི་སློབ་ཁྲིད་གནང་ཡ་དེ་དམིགས་ཡུལ་དེ་སློབ་ཕྲུག་ཆུང་ཆུང་ཚོ་ལ་ཡིན་དུས་ཙང་ནས་སྔོན་འགྲོ་དང་ད་སྔོན་འགྲོ་ལས་འཛིན་གྲྭ་ཕལ་ཆེར་སྔོན་འགྲོ་འཛིན་གྲྭ་དང་པོ་ཟེར་འདྲ་ཡིན་གྱི་རེད་བ། ཕལ་ཆེར་དང་པོ་གཉིས་པ། སློབ་ཁྲིད་གནང་རྒྱུ་དེ་ནས་ཁ་ཅིག་དངོས་གནས་ཀྱི་ཕན་ཐོགས་པོ་ཡག་པོ་འདུག་ཁོ་རང་ཚོ་ལ་སློབ་ཕྲུག་ལོ་ཚད་ལ་དཔག་པའི་ཡག་པོ་ཞིག་མཐོང་སོང་། རན་པོ་མཐོང་སོང་། ཁ་ཅིག་དེ་ད་དཔེ་བཞག་ན། དུས་གསུམ་བདག་གཞན་དང་བྱེད་པ་པོ། ཡོད་མེད་འདི་གའི་རིགས་ཡོད་རེད་བ། ད་འདི་ཁོང་ཚོ་ལ་ག་འདྲ་ཆགས་ཀྱི་ཡོད་ན་བསམ་གྱི་འདུག་ག་ཟེར་ན། དེ་གི་གནས་སྟངས་ལ་དཔག་པའི་ཨ་རིའི་ནང་གི་སློབ་ཕྲུག་ཚོ་གི་ལོ་ཚད་སྔོན་འགྲོ་དང་འཛིན་གྲྭ་དང་པོ་གཉིས་ཁོང་ཚོའི་གནས་སྟངས། ཁོང་ཚོས་ད་ལྟ་གཞི་ནས་ད་རྒན་ལགས་ཕལ་ཆེར་ཤེས་རིག་ལས་ཁུངས་གཏན་འབེབས་གནང་བའི་ད་ལྟ་ཨ་རིའི་གི་སློབ་ཕྲུག་ཚོའི་ཆེད་དུ་གཏན་འབེབས་གནང་སློབ་དེབ་གཟིགས་ཡོད་ཀྱི་རེད། ནང་གི་ག་འདྲས་བྱས་མེད་ཁོ་རང་ཚོ་ད་ཤེས་རིག་ལས་ཁུངས་ནས་བསམ་བློ་ཞེ་པོ་ཞིག་བཏང་གནང་ནས། ཨ་ནི་ད་ཚོགས་པ་ཚང་མ་ཚང་ནས་འདི་བསམ་འཆར་བསྡུས་གནང་ནས་ཨ་ནི་གཅིག་གི་གནས་སྟངས་ལ་འཚམས་པའི་ཅིག་བཟོས་བཞག་ཡོད་རེད་བ། འདི་ད་མང་ང་འདི་མིང་ཚིག་ད་ལས་སླ་པོ་དེ་འདྲ་རྐྱང་རྐྱང་ཤ་སྟག་རེད། ཚིག་གྲུབ་ཡིན་ནའི་འདི་ཚིག་གྲུབ་ཐུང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 ་དེ་འདྲ་ཤ་སྟག་རེད། འདི་ག་ས་གནས་ལ་དངོས་ཡོད་གནས་སྟངས་ཆ་ནས་ཤུགས་རྐྱེན་མང་ང་དེ་མིང་ཚིག་གི་ད་སྦྱོར་ཀློག་ད་ཚིག་གྲུབ་སྦྱོར་ཀློག་རྒྱག་ཡ་དང་མིང་ཚིག་གོ་དོན་རྟོགས་ཡ་དེ་འདྲའི་འདྲ་ཆགས་བསྡད་ཡོད་རེད། དེ་མ་གཏོགས་ད་ལྟ་ཁོང་ཚོ་ཚིག་གྲུབ་བཟོ་ཡ་ལ་སོགས་པ་དེ་འདྲའི་ད་ལྟ་གནས་སྟངས་ཕལ་ཆེར་སླེབས་ཨ་ཡོད་ན་བསམ་གྱི་འདུག་ད་དེ་ད་ལྟ་དུས་གསུམ་དང་ཨ་ནི་ད་བྱེད་པ་པོ་ཡོད་མེད་དང་དེ་ཚོ་ཁོང་ཚོ་ལ་བསླབ་ན་ག་འདྲ་ཆགས་ཀྱི་ཡོད་ན། ཨ་ནི་ལེགས་བཤད་ལྗོན་དབང་འདི་ཁོང་ཚོ་ད་དེ་གནས་སྟངས་དཔག་པའི་ཁོང་ཚོ་ད་ལེགས་བཤད་ལྗོན་དབང་ཕལ་ཆེར་ད་སོ་སོ་གི་ཉམས་མྱོང་ཆ་ནས་ཞེ་པོ་ཅིག་མཐོ་དྲགས་ཞིག་རེད་ཤག་ད་འཛིན་གྲྭ་ཏོག་ཙམ་ཅིག་ཡར་མཐོ་རུ་འགྲོ་ན་ཁོང་ཚོ་ལེགས་བཤད་ལྗོན་དབང་ད་སྐྱོར་ཡ་ད་ཆ་ཚང་སྐྱོར་གྱི་རེད། ད་སློབ་ཕྲུག་ཆ་ཚང་གི་ད་ཡིན་ནའི་དངོས་སུ་མགོ་ཚོས་ཡ་དང་རྒྱུགས་སྤྲོད་ཡ་དེ་ཚོ་ཏོག་ཙམ་ཅིག་མཐོ་བ་ཡར་སླེབས་དུས་ཙམ་ནས་གཞི་ནས་ངོ་སྤྲོད་བཟོ་འདྲ་ད་དེ་འདྲ་ཆགས་ཀྱི་འདུག་འདི་གི་ད་ལྟ་སི་ལའིཌ་ཟེར་ནས་ཡོད་རྒྱུ་ད་ལྟ་རྒན་ལགས་ཀྱིས་སློབ་ཁྲིད་གནང་བ་ཆ་ཚང་སློབ་ཕྲུག་ཁོང་ཚོ་དང་འབྲེལ་བ་ཆགས་ཀྱི་ཡོད་ན་ཡང་ག་འདྲས་ན་ཁོང་ཚོ་ངེས་པར་དུ་ཤེས་དགོས་ཀྱི་ཡོད་ན་མེད་ན་ག་འདྲས་ན་ལྟ་བུ་དེ་གཅིག་ཐེ་ཚོམ་འདྲ་བོ་ཞིག་སླེབས་སོང་། འོ་དེ་རེད། རྒན་ལགས་ཀྱིས་ད་ལྟ་བཤད་པ་ནང་བཞིན་ངས་ད་གིན་ཞུས་ཡིན་པ། རྒན་ལགས་སྐད་ཆ་བཤད་དགོས་རེད། ད་སྐད་ཆ་དེ་གི་བརྒྱུད་པ་དེ་ནས་ལེན་ནས་དེ་ཡི་གེ་དེ་དཔེ་ངོ་སྤྲོད་བྱེད་དགོས་རེད། ཡི་གེ་ཀློག་སྐད་ཆ་ཀློག་དགོས། སྐད་ཆ་ཀློག་ཡི་གེ་ཀློག་དགོས་རེད་ཞུས་ཡིན། ད་དཔེ་ཆ་བཞག་ན་ང་ཚོ་སྐད་ཆ་ཀློག་ཡོང་དུས་ན་དོན་དག་པ་གི་སྐད་ཆ་བཤད་གི་མ་རེད། ཁ་སང་ང་རྡ་རམ་ས་ལ་ཕྱིན་པ་ཡིན་ཟེར་ལབ་གི་མ་རེད། ཁ་སང་ངས་མདང་དགོང་ཟས་པ་ཡིན། ཁ་སང་ངས་ཀུ་ཤུ་ཟས་པ་ཡིན་ཟེར་ལབ་གི་མ་རེད། འོ་དེ་རྒྱུ་དོན་གྱི་འཚོ་བའི་ནང་ལ་དོན་དག་པ་གི་སྐད་ཆ་སླེབས་ཀྱི་རེད་མ་རེད། དོན་དེ་མ་འོངས་པ་ཡི་སྐད་ཆ་སླེབས་ཀྱི་རེད་བ། དོན་མ་འོངས་ད་ལྟ་བ་སླེབས་ཀྱི་རེད་བ། འོ་དེ་ཚིག་དེ་ཚིག་དེ་སླེབས་དགོས་རེད་མ་གཏོགས་བཤད་དགོས་རེད་མ་གཏོགས་དེ་ཁོ་དོན་མ་འོངས་པ་རེད་ད། དོན་ད་ལྟ་བ་རེད་ད། ཚིག་རང་ཐོག་ལ་སྐད་ཆ་འགྲེལ་བཤད་རྒྱག་བསྡད་ཡ་ཡོད་མ་རེད་ཞུ་ཡིན་པ། ངས་ཕྱིས་སོང་ཟེར། ངས་མིག་ཤེལ་ཕྱིས་པ་ཡིན། ཁ་སང་ངས་མིག་ཤེལ་ཕྱིས་པ་ཡིན་ཟེར་ལབ་ཡ་རེད་བ། ཁ་སང་ངས་གཟུགས་པོ་བཀྲུས་པ་ཡིན་ཟེར་ཡ་ཡོད་རེད་བ། བའོ་ཀ་ར་བཏགས་པྲ་ཞབས་ཀྱུ་པྲུ་ས་པྲུས་འབྲི་དགོས་རེད་མ་རེད། ཨོ་དེ་ཟེར་དགོས་རེད་དེ། ད་ག་ནང་བཞིན་ལེགས་བཤད་ལྗོན་དབང་རྒན་ལགས་ཀྱིས་ད་ག་རང་བཤད་སོང་། རྒན་ལགས་ལེགས་བཤད་ལྗོན་དབང་བློ་ལ་ཡོད་སོང་ན་དཔེ་དེ་བླ་ན་མེད་པའི་གི་བྱས་རྗེས་བཞག་ཚར་རེད། ཡིན་ནའང་རྟག་པར་ལེགས་བཤད་ལྗོན་དབང་སྐྱོར་སྐྱོར་ཡ་ཡོད་མ་རེད། ཁ་མཛུབ་མོ་རྒྱུག་བསྡད་ཡ་རེད། ལེགས་བཤད་ལྗོན་དབང་གི་བོད་སྐད་ཚིག་སླེབས་འོ་དེ་ན་ཁ་སང་ང་རྡ་རམ་ས་ལ་ལ་ཕྱིན་པ་ཡིན་ཟེར་ལ་ལ་དེ་སླེབས་སོང་ཨ། ལ་དོན་སླེབས་སོང་ཨ། ལ་དེ་ལ་དོན་ཁྲིད་ད་ལོ་ཤ་རེད་མ་གཏོགས་དེ་ལ་དོན་ཁྲིད་ད། དེ་ཉིད་ཚིག་ཀ་རེད་ད་སོ་འགྲེལ་བཤད་ཁོ་རང་རྒྱག་དགོས་མ་རེད། ལ་དོན་ཁྲིད་ད་ལོ་ཤ་འགྲིག་གི་བ་རེད། ད་ནང་བཞིན་ས་སུ་ག་པ་ཏྲ་དེ་ཏོ་ག་ད་ན་མ་ར་ལ་ཐུག་ཏོ་ཙུ་སུ་ལ་བག་ཆགས་བཞག་གི་བཞག་གི། ད་ནང་བཞིན་རྒན་ལགས་ཀྱིས་འདི་ལ་ཤོག་སྟེང་ཤུགས་དེ་ག་རེ་སྟེར་དགོས་ཟེར་ན་སྔོན་འཇུག་རྗེས་འཇུག་ལབ་དེ་ཡིན་པ། སྔོན་འཇུག་རྗེས་འཇུག་ལས་སླ་པོ་ཡོད་མ་རེད་ད། ང་ཚོ་འཛིན་གྲྭ་12་སླེབས་དུས་ན་སྔོན་འཇུག་རྗེས་འཇུག་མ་ཤེས་མཁན་ཡོད་ཨ། དེ་ནས་ག་རེ་བྱས་ནི་རེད། བྱས་ཙང་སྔོན་འཇུག་རྗེས་འཇུག་ལབ་དེ་སོང་ཙང་རེད་བ། སྔོན་འཇུག་རྗེས་འཇུག་ལབ་རྒྱུ་ཡོད་མ་རེད། བོད་སྐད་ཚུགས་ཐེངས་དངོས་སུ་བསྐྱོན་ནས་ལབ་རྒྱུ་ཡོད་མ་རེད། ཞོར་ལ་སྔོན་འཇུག་རེད་ད། རྗེས་འཇུག་རེད་ད། ང་ཚ་ན་ཚོ་ང་ཚོ་ང་དེ་མི་ཤེས་ད་ཟེར་ལབ་ཞིག་ན་འདུག་ཟེར་ལབ། ཞོར་ལ་ལབ་གི་ལབ་གི་ལབ་གི་བྱས་སྤུ་གུ་ནི་ཀླད་པ་ནང་ལ་ལོང་། ཁོ་ཚོ་འཚོ་བ་ནང་རྒྱུན་ལྡན་འཚོ་བ་ནང་ལ་སླེབས་དགོས་སོང་ཙང་ཁོ་སྔོན་འཇུག་རྗེས་འཇུག་དེ་ལས་སླ་པོ་ཅི་ཡང་ཡོད་མ་རེད། ཁྱད་མཚར་ཞེ་པོ་ཡོད་རེད། ང་ཚོ་བོད་པའི་གི་ཡི་གེ་དེ་སྔོན་འཇུག་རྗེས་འཇུག་དེ་ཚོ། ཁོ་ག་རེ་སོང་སོང་ན་མགོ་བརྙན་ར་མ་རེད་བ། སྔོན་འཇུག་ཡང་ཁོས་འབྲི་དགོས་ཡོད་རེད། རྗེས་འཇུག་ཡང་ཁོས་འབྲི་དགོས་ཡོད་རེད། མིང་གཞི་ཁོས་བྱེད་དགོས་ཡོད་རེད་བ། ཁོ་གཏན་འཁེལ་ཅི་ཡང་ཡོད་མ་རེད། སྤུ་གུ་དེ་སི་རེ་རེ་གཏོང་ཐུབ་ཀྱི་ཡོད་མ་རེད། ག་ལེ་ག་ལེ་ག་ལེ་སིང་ནས་འདུག་སེ་བཅར་ནས་ཁོ་གི་བསམ་བློ་གི་ཡར་རྒྱས་འགྲོ་བ་དང་འདི་འདུག་འགྲེལ་བཤད་རྒྱག་གི་རྒྱག་གི་བྱས་ནས་བྱས་སོང་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་ང་ཚོ་གར་སོང་ངས་སུམ་རྟགས་དག་གསུམ་མ་ལབ་ལབ་སོང་ཨ། ལྷག་པར་དུ་དག་ཡིག་དེ་ཚོ་ལ་ག་གེ་ཕན་ཡ་ཡོད་མ་རེད། ཚིག་རང་མདོག་རྡོག་རྡོག་རྡོག་དེ་གི་སྤུ་གུ་ཡར་རྒྱས་འགྲོ་ཡ་སྟོང་པ་སྟོང་རྐྱང་རེད། སྤྲོ་བ་ཁོ་རང་སླེབས་ཡ་ཡོད་མ་རེད། བྱས་ཙང་ངས་རྒྱུད་པ་ལགས་ནས་ངས་ང་ལ་དཀའ་བ་ཡོད་ཟེར་དེ་འདི་རེད་ནི་ནི་འདི་དང་ནས་ལབ་མ་སོང་ཡ། ཨོ་འདི་ནས་བྱས་ནས་སྐད་ཆ་དེ་སྒྱུ་རྩལ་དེ་ཡོད་རེད། རི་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 བྲིས་ཡོད་རེད་མ་རེད། མགོ་ཅན་འདོགས་ཅན་དེ་ཚོ་ལ་ད་ངས་ད་ལྟ་མགོ་ཅན་འདོགས་ཅན་ཡོད་རྒྱུ་དེ་ལབ་སོང་ཨ། ཨོ་དེ་འདྲ་བྱས་ནས་ཡས་ལས་སླ་པོ་ནས་ཡས་རེད། དཀའ་ལས་ཁར་ཁར་ཁར་གཏོང་དགོས་རེད་ཞུ་ཡ་ཡིན། རྒན་ལགས་འགྲིག་སོང་། ལགས་ལགས་ཐུགས་རྗེ་ཆེ། ཨོ། ཚིག་དང་པོ་ཁོ་རང་ཚིག་ཞེད་སྣང་ཚ་པོ་དེ་ཚོ་ཕྲུ་གུར་སྤྲད་ཡོད་མ་རེད། ལས་སླ་པོ། ང་ཨ་མ་ལ་དགའ་པོ་ཡིན་ཟེར་ལས་སླ་པོ་སླ་པོ་དེ་སྤྲད་པ་རེད། ངས་ཞི་མི་མཐོང་སོང་། ངས་ཙི་ཙི་མཐོང་སོང་ཟེར་ཏེ་བྲིས་བཞག་ན་ང་ས་ངས་བྲིས་ཡོད་རེད་དེ། ཡིན་ནའང་ང་ས་ངས་དེ་བྱེ་བྲག་ད་དེ་འདྲའི་མང་པོ་ཀློག་གི་མ་རེད། ངས་ཙི་ཙི་མཐོང་ས་ང་རང་ག་ས་ཙི་ཙི། ངས་ཞི་མི་མཐོང་ས་ཞི་མི་དེ་གི་མིང་ཚིག་དེ་མང་པོ་བྲིས་བཞག་བཞག་ན། ཁ་ནས་འཇགས་མེད་རེད། ཁུ་ཅི་ཡོད་རེད་བ། ཁྱེད་རང་ཚོས་ཀྱི་རྒྱུག་པ་གཅིག་མི་ཚོས་ལབ་རྒྱུ་ཡོད་མ་རེད། རྒྱུག་པ་གཅིག་ན་སྐར་མ་ལྔ་དྲུག་བདུན་བརྒྱད་བཅུ་15་20་དགོས་ན་འགལ་བ་མ་རེད་ད། ངས་ཀུ་ཤུ་ཟས་པ་ཡིན་ཟེར་གཅིག་མི་ཚོས་ལབ་གི་མ་རེད། ངས་ཀུ་ཤུ་ཟས་པ་ཡིན་ཟེར་གི་རྒྱུག་པ་ཐུང་ཐུང་དེ་ཀླད་པ་ནས་ཁོ་རང་འཛུལ་འཇུག་གི་འདུག་ལུས་ངག་ཤ་ཁྲག་ནང་ལ་བཟུང་འཇོག་གི་རེད། དེ་བཟུང་འཇོག་བྱས་ན་ཅི་ཤི་ཀུན་ཏུ་རིགས་འགྲེ་གཏོང་ཤེས་གི་རེད་ལབ་སོང་ཨ། ངས་ཀུ་ཤུ་རྒྱུག་པ་ལོག་ད་ང་ཤ་ཟ་ཤ་ཟ་ལབ་ཡ་མ་རེད། སྦ་ཀ་བྱུང་ཚེ་རེད། ཕྱི་རྒྱལ་འདི་དེ་མི་འཇུ་མང་པོས་སྦ་ཀ་ཟ་གི་རེད་བ། ངས་སྦ་ཀ་ཟ་བ་ཡིན། ངས་པི་ཛ་ཟ་བ་ཡིན་ཟེར་ལབ་ཡོད་རེད་བ། བྱས་ཙང་ང་ཐ་སྙད་མང་པོ་དེ་འདྲའི་གི་སྐད་ཆ་བཤད་སྟངས་དེ་འདྲའི་བཤད་དགོས་རེད། མིང་ཚིག་བསྲི་འཇོག་བྱེད་སྟངས་དེ་འདྲའི་བྱེད་དགོས་རེད་ཞུ་ཡིན། ད་སོ་གི་ལ། ཐུགས་རྗེ་གནང་། ཕུན་ཚོགས་ལགས་ཕྱག་བརྐྱངས་པ་འདྲ། ཕུན་ཚོགས་ལགས་བཀའ་གནང་རོགས། ང་ཡིན་ན། ཨོ་ཕུན་ཚོགས་ལགས། ཨ་ལས་ཡ་ལགས་སོ། ང་ཆོས་ལྡན་ཕུན་ཚོགས་ཡིན། ང་ཀོ་ལོ་ར་ཌོ་ནས་ཞུ་གི་ཡོད། ང་ད་དྲི་བ་ཆུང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 ་བྱས་ནས་སྐོར་ཅིག་བཞི་ཅིག་ཡོད། ཨ་ནི་འདུག་བྱས་ནས་བཏང་གནང་འཇུག་རོགས་ཞེས་ཞུ་ཡིན། ཀུན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་པ་སངས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། པ་སངས་ལགས་ད་ལྟ་ང་འདི་ཅིག་ཞུས་ན་བསམ་སོང་། ད་འདི་ཀུན་ལགས་མཉམ་དུ་ཡིན། ད་ལྟ་འདི་ང་ཚོའི་གི་ད་ལྟ་ཀློག་དེབ་ཀྱི་རྨང་གཞི་གི་འདི་ནང་ལ་ད་ལྟ་པ་སངས་ལགས་མི་འདུག་པ་སངས་ལགས་ད་ལྟ་འདི་ད་ངེད་ཀྱི་དེབ་རྙིང་པ་ཡིན་ན་ནི་གང་ཤེས་གཞན། ད་ལྟ་པ་སངས་ལགས་ཀྱིས་ད་ལྟ་ཟབ་སྦྱོང་ད་ལྟ་གནང་བཞག་རྒྱུ་ཚོ་ཧང་སང་ཡག་པོ་འདུག་ཀློག་དེབ་ནང་གི་རྨང་གཞི་གི་འདི་ནང་ལ་པ་སངས་ལགས་དེ་འདྲ་ཡོད་པ་ཡིན་ན། ངས་དགེ་མཚན་ཆེན་པོ་རེད་མཐོང་གི་འདུག་དེ་གཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་གཉིས་པ་དེ་ད་དྲི་བ་འདི་ཡིན། ཁ་ས་ད་ལྟ་པ་སངས་ལགས་ཀྱིས་ད་ལྟ་ཟབ་སྦྱོང་གནང་རྒྱུ་འདི་གས་ཝོག་ཤིཊ་ཝོག་བུག་འདྲ་ཞིག་ཡོད་པ་ཡིན་ན་ཡག་པོ་ཞེ་པོ་ཅིག་ང་ཚོར་ཕན་ཐོགས་ས་རེད་ཟེར་འདི་ཞུ་ཡས་ཡིན་པ། འདི་ངེད་ལ་ངས་བསམ་འཆར་ཅིག་འདི་ཅིག་ཞུ་ཡས་ཞུས་ཡིན། ད་འདི་འགོ་ནས་ཅིག་ཞུས་ན་བསམ་སོང་། ཨ་ནི་དེབ་དེ་འདྲ་བོ་ཡིན་པ་ཡིན་ན་ཅིག་ག་ལ་རིམ་པ་གོང་ཆུང་ཆུང་འདྲ་བོ་ཅིག་ག་ལ་བྱས་བྱས་ཨ་ནི་འདི་འདྲ་དེབ་ཡོད་བྱས་ཨ་ནི་སྤུ་གུ་ཚོ་ལ་སྤྲད་བྱས་ཨ་ནི་དགུན་ཁའི་གུང་སེང་སྐབས་དེ་འདྲ་ལ་བེད་སྤྱོད་བཏང་ཡ་དེ་འདྲ་བཟོས་སོང་ན་དེ་ག་ས་བེད་སྤྱོད་ཆེན་པོ་ཞིག་བྱུང་ས་རེད་ཟེར་འདི་ཅིག་ཞུ་ཡ་ཡིན། ད་དེ་ནས་འདི་དྲི་བ་གསུམ་པ་དེ་ད་པ་སངས་ལགས་ལ་ཁ་ཐུག་ཅིག་ཞུ་ཡ་ཡིན། འདི་པ་སངས་ལགས་སྐུ་ཅིག་འདི་དེ་ལ་བྱེད་སྒྲ་རྒྱུ་མཚན་ལ་འཇུག་ཡས་ཤིག་འདུག་འདི་པ་སངས་ལགས་འདིའི་སྐོར་ཏོག་ཙམ་ཅིག་ཞུས་ན་ཞུ་རོགས་ཅིག་ཅིག་ནི་འདི་ཅིག་དྲི་བ་ཡིན། ཨ་ནི་བཞི་པ་དེ་འདི་ཡིན། ད་ལྟ་དཔེ་ཆ་བཤད་སྟངས་དེ་འདྲས་ཤིག་སླེབས་ཀྱི་འདུག་ད་ལྟ་ཆོས་ལྡན་ཕུན་ཚོགས་ཀྱིས་ཞེས་འདི་ཕྲད་བྱས་ལབ་ཀྱི་འདུག་ལབ་ཡ་ལབ་ཀྱི་འདུག་ལབ་ཡ་དེ་ཨ་ནི་འདི་ཕྲད་ཡིན་དང་མིན་ན་ཞེས་འདི་ཞུ་ཡ་ཡིན་པ། ད་ག་ཡིན་དྲི་བ། ཨོ་ཡ། དེ་ནས་སྦྱང་གཞི་དེ་ག་རེ་ཟེར་ན་ང་ཚོས་ངས་ལོ་20་ལྷག་ཙམ་གྱི་སློབ་ཚན་ཁྲིད་བྱེད་བཅུག་གི་སྡེ་གཉིས་ཡོད་རེད། འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་སྡེ་གཅིག་བྱས། དེ་ནས་བཞི་པ་ལྔ་པ་སྡེ་གཅིག་བྱས་སྡེ་གཉིས་ཡོད་རེད། ཨོ་དེ་ང་ཚོ་ཤེས་རིག་དྲ་རྒྱ་ནང་ལ་རིན་མེད་ཐོག་ནས་ག་ཚད་ཐུབ་ཐུབ་ཐོན་ཡ་ཡོད་རེད། གཅིག་བྱས། དེ་ནས་ད་ལྟ་རྒན་ལགས་ཀྱིས་ཝོག་ཤིཊ་ཟེར་ཡ་དེ་དེ་ན་མ་ཚུད་པའི་གི་ཡང་མང་པོ་ཡོད་རེད། དེ་ཚོ་ཡང་ང་རང་ཚོ་ལྟ་གི་ལྟ་གི་བྱས་ནས་ཡང་ག་རེ་སྦྱང་དེབ་ཟེར་ཞུ་དགོས་རེད་བ། འོ་དེ་ཞུ་ཡ་གཅིག་བྱས། དེ་ནས་རྒན་ལགས་ད་ལྟ་ག་རེ་ཟེར་ན་བྱེད་སྒྲ་རྒྱུ་མཚན་ཟེར་ཡ་དེ། དམིགས་བསལ་དེ་འདྲའི་གཏིང་ཟབ་པོ་སྤུ་གུ་གཏིང་ཟབ་པོ་ལབ་ཡ་མ་རེད། བྱེད་སྒྲ་རྒྱུ་མཚན་ལ་འཇུག་གི་རེད་ད་ཟེར་བྱས་ན་བྱེད་སྒྲ་ཡི་ཕྲད་རེད། ཡང་རྒྱུ་མཚན་འགྲིག་གི་རེད་ད་ཟེར་དང་བཤད་ན་འགྲིག་གི་བ་རེད། དཔེ་ཆ་བཞག་ན། ང་གྲོད་ཁོག་ན་པས། པ་ས་པས་དེ་གི་རྒྱུ་མཚན་འགྲིག་གི་རེད་བ། ས་དེ་ག་རེ་བྱེད་སྒྲ་ཕྲད་རེད་བ། འོ་ཡ་སོང་ཙང་ཟེར་བའི་དོན་དག་རེད་ཟེར་ལབ་བྱས་ན་འགྲིག་གི་བ་རེད་ད། ང་གྲོད་ཁོག་ན་སོང་ཙང་། ང་གྲོད་ཁོག་ན་པས་ཟེར་དོན་དག་གཅིག་པ་རེད་བ། ཨོ་དེ་འདྲའི་ཞི་མི་གཏིང་ཟབ་པོ་འདྲི་ཤོག་ན་ཡོང་ཡ་ཡོད་མ་རེད། དེ་ནས་རྒྱུ་མཚན་ག་རེ་ཟེར་ན་ཡང་བྱེད་སྒྲ་སྐུལ་ཚིག་ལ་འབྲེལ་བ་ཡོད་རེད་བ། ག་ཡ་དེ་རྒྱབ་གི་ཅི་ས་གྱིས་ཀྱི་རེད་བ། གྱིས་གྱིས་རེད་བ། ཨོ་དེ་འདྲའི་སྐུལ་ཚིག་དེ་ཡང་བྱེད་སྒྲ་མ་རེད་ད། འདི་ད་རིང་བྱེད་སྒྲ་ལ་གོ་དགོས་མ་རེད། རྒྱུ་མཚན་ལ་གོ་དགོས་རེད་ཟེར་བཤད་ན་འགྲིག་གི་རེད། རྒྱུ་མཚན་ག་རེ་བྱས་ནས་ཟེར། སྤྱི་སྒྲ་གི་དོན་དག་རེད་བ། ཅིའི་ཕྱིར་ཟེར། ཨོ་རྒྱུ་མཚན་ལ་གོ་དགོས་རེད་ད། གང་གི་ཡིན་ནའང་ས་གི་དོན་དག་གི་ཨོ་དེ་འདྲས་ཀྱི་གོ་དགོས་རེད་ད་ཟེར་ལབ་ཤེས་མ་གཏོགས་ད་གཏིང་ཟབ་པོ་གི་སུམ་རྟགས་ཀྱི་གཞུང་གཏིང་ཟབ་པོ་དེ་ཁྲིད་ཐུབ་པ་མ་རེད། ཨོ་དེ་སོང་ཙང་བྱེད་སྒྲ་གི་ཚིག་འགྲེལ་ཞེ་དྲག་རྒྱག་རྒྱུ་ཡོད་མ་རེད། སྤུ་གུ་ལ་ཚིག་འགྲེལ། མཐོང་ཐོས་མྱོང་བ་དངོས་སུ་བྱས་ཏེ་བས་ལག་ལེན་ནང་ལ་བྲིས་ཆོག་དེ་སྐད་ཆ་བཤད་ཀྱི་དུ་བྲིས་ཆོག་དེ་འདྲ་བྱས་ན་འགྲིག་གི་རེད་མ་གཏོགས་ཚིག་འགྲེལ་མང་པོ་བརྒྱབ་སོང་ན་སྤུ་གུ་ཉོ་འགྲོ་གི་རེད་ལ། སྤུ་གུ་ཀླད་པ་སྟོང་པ་སྟོང་རྐྱང་རེད། ཚིག་འགྲེལ་དེ་འདྲ་ཟིན་ཐུབ་ཀྱི་མ་རེད། ཚིག་འགྲེལ་དེ་ག་རེ་ཟེར་ན་འཛིན་གྲྭ་རྒན་ལགས་ཡ་འཛིན་གྲྭ་བརྒྱད་པ་དགུ་པ་དངོས་གནས་དྲང་གནས་སྐད་ཡིག་གི་གནས་ཚད་ཐུབ་ལས་ཟེར་དུས་ནས་ཚིག་འགྲེལ་བརྒྱབ་པའི་སོང་ནས་དགོས་པ་ཆེ་པོ་ཡོད་རེད། འོ་དེ་ཞུ་ཡ་ཡིན། ལགས་སོ། ལགས་སོ། ངེད་ལ་འགྲིག་སོང་། ལགས་ལགས། དེ་ནས་བསོད་ནམས་ཚེ་རིང་ལགས་ཕྱག་བརྐྱངས་པ་འདྲ། ཨ་ལས་ཨོ། ཨོ་ལགས་སོ། ངའི་སྔོན་རྒན་ཕུན་ཚོགས་ལགས་ཅིག་འདུག་བསམ་སོང་། ལགས་སོ། བཀྲ་ཤིས་བདེ་ལེགས། ད་ནི་ངས་དེ་པི་རེ་ཛེན་ཊེ་ཤན་དེ་ཅིག་བྱས་ན་འགྲིག་གི་ཡོད་ན་འཛིན་གྲྭ་ཞིག་འདི་ཅིག་ཤེར་བྱས་ན་འགྲིག་གི་འདུག་བས། ཨོ་ཡ། འགྲིག་འདུག་ཨ་ལ། དགོངས་དག་ཨོ། ལགས་སོ་ཐུགས་རྗེ་གནང་། ངེད་ཀྱི་ནམ་རྒྱུན་ང་འདི་ཡིན་བྱང་ཀ་ལི་ཧྥོར་ནི་ཡ་སན་ཧྥ་རན་སི་ཀོ་ནས་འཛིན་གྲྭ་བཞི་པ་དང་དྲུག་པའི་གི་སློབ་ཁྲིད་དགེ་རྒན་བྱེད་ཀྱི་ཡོད། ནམ་རྒྱུན་ངེད་ཀྱི་སློབ་ཁྲིད་བྱེད་ཡ་དེ་མང་ཆེ་བ་ཅིག་འདུག་པི་རེ་ཛེན་ཊེ་ཤན་དེ་འདྲས་ལས་སླ་པོ་དེ་འདྲས་བཟོས་བྱས་དེ་བྱེད་ཀྱི་ཡོད་རེད་བ་ལ། རྒན་ལགས་ཀྱིས་ད་གིན་འདི་གསུངས་གནང་སོང་ཨ། སྤུ་གུ་ལ་ཡི་གེ་མང་པོ་མེད་པ་བྱས། ཨ་ནི་ཡི་གེ་ཉུང་ཉུང་བྱས། ཨ་ནི་རི་མོ་མང་ཙམ་ཡོད་པ་བྱས་ཟེར་གསུང་ཡ་ཞིག་འདུག་ཨ། ཨོ་འདི་བྱས་ཡིན། ཨ་ནི་ད་ལྟ་ངས་གཅིག་ཞུ་ཡ་དེ་གཅིག་དེ་ཡིན། ཀློག་རྩལ་དེ་ངས་གལ་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་ཡོད། ཀློག་རྩལ་དེའི་ནང་ལོགས་ནས་ང་རང་གི་རྩ་འཛིན་འདྲ་བོ་བྱས་ན། ད་སྤྱིར་བཏང་མཁས་པ་འདྲ་མི་འདྲ་ཡོང་གི་རེད། ལུང་པ་འདྲ་མི་འདྲ་ཡོང་གི་རེད། དེ་ཡིན་དུས་ང་རང་གི་གཅིག་རྩ་འཛིན་འདྲ་བོ་བྱས་པ་ཡིན་ན་དང་པོ་དེ་སྦྱོར་ཀློག་ཅིག་བྱས་རེད་བ་ལ། དེ་ནས་གཉིས་པ་དེ་ལ་ཡང་ཧྲོམ་འདོན་ཟེར་གྱི་གཅིག་བྱས། ཨ་ནི་བཞི་པ་དེ་ལ་འདོན་ཀློག་བྱས། ཨ་ནི་མཐའ་མ་དེ་ལ་ཡང་མགྱོགས་ཀློག་བྱས་བྱས་སྡེ་ཚན་བཞི་ལ་མར་དབྱེ་བཞག་ཡོད། ད་ང་ཚོ་འདྲ་བོ་ཅིག་དཔེ་ཆ་བཞག་ན། གང་བློ་མ་འདྲ་བོ་ཅིག་ཡིན་ན་ངེད་ཀྱིས་དེ་འདྲས་མ་ཅིག་ཕར་ལ་ད་ལ་མ་ཐང་ང་ཐང་ཟེར་འདུག་སེ་མ་ཕར་སྡེ་ཚན་ཁག་ཁག་ཕར་ཕྱེ། ད་དེ་དཔེ་འདྲ་བོ་ཅིག་ཡིན་རོ། ཨ་ནི་འདི་ད་བདུན་ཕྲག་གཅིག་ནང་ལ་ནས་ད་ཉི་མ་གཉིས་གསུམ་ཉི་མ་གཉིས་ཙམ་རྦད་ཆ་ཚང་འདི་སྦྱོར་ཀློག་རྐྱང་རྐྱང་རྒྱབ་བཞག་རོགས་བྱས། ད་ཅིག་གཞན་པ་དཔེར་ན་བླ་མ་དང་མགོན་པོ་ལ་བཅས་མེད་པ་བྱས། ཨ་ནི་བ་ལ་ད་བླ་མ་ད་ང་དང་མའོ་ག་ན་ར་མགོ་ན་མགོན་པ་ན་ར་པོ་ལ་འདི་འདྲའི་རྐྱང་རྐྱང་བྱས་ན་མ་གི་ཐག་བར་དུ་འགྲོ་ཡ་འདི་འདྲའི་རྐྱང་རྐྱང་གང་ཐུབ་ཐུབ་ཉི་མ་གསུམ་གཉིས་རེ་བ་བྱུང་ན། འདིའི་རྗེས་ལ་ཡ་ཨ་ནི་ཁྱེད་རང་གིས་ག་ལེ་ག་ལེ་བྱས་བྱས་ཨ་ནི་ཅིག་ག་ལབ་དགོས་རེད། ད་གིན་དགོངས་དག་འདི་འདུག་བ་ལ། ཨོ་འདི་ཧྲོམ་འདོན་འདི། ཧྲོམ་འདོན་འདི་ལ་ཡ་ད་ལྟ་དཔེར་ན་བ་ལ་ད་ལ་ལ་འདི་ལ་ཡ་ནམ་ཚང་སྦྱོར་ཀློག་རྒྱག་མི་དགོས་བྱས་བླ་མ་དང་མགོན་པོ་རྗེ་བཙུན་འཇམ་འདི་འདྲས་རྐྱང་རྐྱང་བྱས་ནས་ཡང་ཉི་མ་གཉིས་གསུམ་ཞིག་འདི་བྱས། ཨ་ནི་ཡང་གསུམ་པ་འདི་ལ་ཡ་ཡང་མཐའ་མ་འདི་ལ་ཡ་ད་འདོན་ཀློག་འདི་ད་དཀའ་ལས་ཁག་ཤོས་འདྲ་བོ་བྱས་བྱས་ངེད་ཀྱིས་འདི་བྱེད་ཀྱི་ཡོད། བླ་མ་དང་མགོན་པོ་ལ་ཚིག་གཉིས་གཉིས་འདུག་སེ་མཐུད་བྱས་ཟེར་སྦྱོར་བ། འོ་དེ་འདྲས་བྱས་ནས་དེ་འདྲས་ཁ་ཤས་བྱེད་ཀྱི་ཡོད། འདི་ནང་ནས་མཐའ་མ་དེ་ལ་ཡ་ད་ཅིག་དཀའ་ལས་ཁག་ཤོས་བྱས་ནས་མགྱོགས་ཀློག་ཟེར་ཏེ་ད་ང་ཚོ་ནམ་རྒྱུན་ཀློག་ཡ་དེ་རེད། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་འོ་སྡེ་ཚན་འདི་འདྲས་ཕྱེ་བཞག་ཡོད། འདི་སྡེ་ཚན་འདི་ལ་ཡང་རྒན་ལགས་ཀྱིས་ཅིག་ཡང་བསླབ་སྟངས་ཀྱི་ཐབས་ལམ་ལས་སླ་པོ་དང་ཡང་འདི་ནང་ནས་ནོར་བ་འཁྲུལ་བ་དེ་འདྲས་དང་དེ་འདྲས་ཀྱི་བསམ་ཚུལ་ཡོད་ན་འདི་ཅིག་གསུང་རོགས་གནང་ཟེར་ནས་ཞུ་ཡ་གཅིག་དང་། མཉམ་དུ་ངེད་ཀྱིས་འདི་འདྲས་ཟུར་འདོན་བྱེད་ཀྱི་ཡོད། མིང་ཚིག་བྱས། བྱ་ཚིག་བྱས། ཕྲད། ཁྱད་ཚིག་ཟེར་དུས་ཟུར་དུ་བཏོན་བྱས་ངེད་ཀྱིས་ཨ་ནི་ཀློག་སྟངས་ཁག་ཁག་བཟོ་གི་ཡོད། དཔེ་ཆ་བཞག་ན། འདི་ཚང་མ་མིང་ཚིག་གི་གཤམ་གྱི་འདི་ཚང་མ་སྒྲ་གདངས་ཚང་མ་ལ་ཡོད། ཨ་ནི་སློབ་གྲྭ་དགེ་རྒན་ཀློག་དེབ་ཚང་མ་སྒྲ་གདངས་གཅིག་སྒང་ལ་འགྲོ་བསྡད་ཀྱི་འདུག་བ་ལ། འདི་རྗེས་མ་དེ་ཡིན་ན་ཨ་ནི་དཔེར་ན་འགྲོ་བ་ཡོང་བ་ཅིག་ཡར་བཀྱག་མར་ཕབ་ཡར་བཀྱག་མར་ཕབ་དེ་འདྲས་འགྲོ་བསྡད་ཀྱི་འདུག་བ་ལ། བྱ་ཚིག་ཀློག་སྟངས་དང་དེ་འདྲས་ཀྱི་ཁྱད་པར་ཅིག་བཟོ་གི་ཡོད་ར། ཁྱད་ཚིག་དང་དེ་འདྲས་ར། ཨོ་དེ་ཚོ་ཏག་ཏག་ཅིག་ཡང་འགྲོ་གི་ཡོད་ན་མེད་ན་ཞེས་ངེད་ཀྱིས་འདི་ཅིག་བཀའ་འདྲི་ཞུ་ཡ་དང་། དགོངས་དག་མགྱོགས་པོ་མགྱོགས་པོ་ཅིག་ཡང་བསྐྱར་འདི་ཡིན། ཚིག་གྲུབ་བཟོ་དུས་ཙམ་པ་ལ་ཡ་ཚིག་གྲུབ་འདི་འདྲ་ཅིག་ཡོད། དཔེར་ན་ས་ཆ་ལབ་ཡ་དེ་ལ་ཚིག་གྲུབ་བཟོ་དགོས་ན་ད་དགེ་རྒན་སློབ་གྲྭ་ས་ཆ་ག་རེ་ཡིན་ན། ས་ཆ་ལབ་ཡ་དེ་ཚིག་གྲུབ་བཟོ་དགོས་ཡིན་ན་དང་པོ་དེ་ལ་ཡ་ཐུང་ཤོས་དེ་བཟོས་ཟེར་བ། ངའི་ས་ཆ། དེ་ནས་ག་ལེ་ག་ལེ་ངའི་ས་ཆ་རེད། ཨ་ནི་ངའི་ས་ཆ་ཆེན་པོ་རེད། ངའི་ས་ཆ་ཆེ་ད་འདི་ནས་ཚིག་རེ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 ་ཁ་སྣོན་བྱས་བྱས་མར་འདུག་སེ་རིང་པོ་བཟོ་ཡ་འདི་གི་ཐབས་ལམ་འདི་ཏག་ཏག་འགྲིག་གི་ཡོད་ན་མེད་ན་ཟེར་བ། རྒན་ལགས་ཀྱིས་དེ་ལ་དཔག་པའི་ཡང་ད་གིན་ཁ་ཤས་ཅིག་ཡང་ང་ཏག་ཏག་མ་འགྲིག་གི་དེ་ནས་ཁ་ཤས་ཤིག་མཐོང་སོང་། ཨ་ནི་རྒན་ལགས་ཀྱིས་འདིའི་ཐོག་ལ་ཡང་མ་འགྲིག་པ་དང་ལེགས་པའི་ཆ་དང་ཡང་མི་ལེགས་པའི་ཆ་ག་འདྲ་ཡོད་མེད་འདི་གནང་རོགས་གནང་། ད་གཞན་པ་དྲི་བ་མང་པོ་འདུག་དེ་ལ་ཡིན་ནའི་གནས་སྐབས་དེ་འདྲ་བཞག་གི་ཡིན། ཐུགས་རྗེ་ཆེ། ཨོ་ཡ། རྒན་ལགས་དང་མ། གང་བློ་མ་དང་མཚུངས་པའི་སྤྱིར་བཏང་དུ་དབྱེ་བ་ཕྱེ་བཞག་འདུག་བ། ལགས། དེ་དབྱེ་བ་ཕྱེ་བཞག་རྒྱུ་དེ་གི་ཀློག་སྟངས་ཁ་ཐུག་ཁ་ཐུག་ཁ་ཐུག་ཀློག་སྟངས་དང་རྒན་ལགས་ད་གིན་རྒན་ལགས་བཀའ་འདྲི་ཞུས་སོང་བ། དེ་ཀློག་ཡོང་དུས་ན་ཚིག་ཏོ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 ག་ཀློག་ཡ་བྱེད་བ། ལགས། འདི་ལ་ང་ཚོ་ དེ་ཀློག་ཡ་དེ་སྤྱིར་བཏང་དེ་ད་གང་ལ་གང་བསྟུན་དེ་ལ་དེ་བསྟུན་ཟེར་བྱེད་བ། མཐུན་གྱི་རེད་མ་གཏོགས་སྤྱིར་བཏང་གི་དེ་འདྲའི་ཞིག་སོང་ན་ང་ཚོ་ད་གིན་གོང་ལ་བཤད་པ་ནང་བཞིན་རེད། སྤྱིར་བཏང་རིང་པོ་ཡིན་ན་རེད། མགྱོགས་པོ་ཡིན་ན་རེད། བོད་སྐད་ཚིག་ཕྲད་ཀྱིས་བཅད་དགོས་ཡ་དེ་ རིགས་འགྲེ་ཅིག་བཏང་སྟེ་སྤུ་གུ་ལ་བརྡ་ཅིག་སྤྲད་ཐུབ་པ་སོང་ན་ཁོས་རིགས་འགྲེ་བཏང་ཡོང་གི་རེད་བ། གནད་འགག་ཆེ་ཤོས་ཅིག་རེད། གཉིས་པ་དེ་ག་རེ་ཟེར་ན་རྒན་ལགས་ཀྱིས་འདུག་སེ་གཡོ་བ་མེད་པའི་ལྕེ་འདུག་སེ་གཡུག་འདུག་བ། དེ་གཡུག་སོང་ན་ང་ཚོ་ག་རེ་ཟེར་ན་ང་རང་ཚོའི་བོད་པའི་གི་སྐད་ཡིག་གི་སྒྱུ་རྩལ་བརྗོད་རོགས་དེ་ཉམས་རེད། ང་ཚོའི་གི་སྐད་དེ་ལ་ག་རེ་ཟེར་ན། སྐད་སྟངས་དེ་ཚིག་དེ་རང་མདོག་སྐད་སྟངས་ཅིག་དང་ཚིག་ཕྲད་སྐད་སྟངས་གཉིས་ཡོད་པའི་ནང་ནས་ཚིག་རང་མདོག་སྐད་སྟངས་དེ་ག་རེ་ཟེར་ན་ང་ཚོ་བྱེད་པའི་སྤྱི་སྐད་ལ་མ་དགོངས་སོང་ན་སྐྱེ་ཡ་ཡོད་མ་རེད། དེ་སོང་ཙང་ཁྱོད་རྡོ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 ་ཟེར་བྱ་རྒྱུ་དེ་སླེབས་འོང་དུས་ན་ང་ཚོ་གི་ཚིག་པའི་ཚིགས་བཅད་རྐང་པ་ཉམས་པའི་གི་སྐྱོན་ཟེར། ང་ཚོ་བོད་སྐད་སྐད་ཆ་ཡིན་སོང་ན་ལ་རེད། རྡོག་རྡོག་རྡོག་ཅེས་ཅེས་ལབ་གི་མ་རེད་བ། སྐད་དེ་ག་རེ་ཟེར་ན་སྟོང་པ་ཞིག་བཞག་འདུག་པ་རུ་ཡང་ཁ་ཤས་དེ་པས་མགྱོགས་པོ་ཀློག་ཡང་མ། ཁ་ཤས་ཚིག་གཅིག་བྱས་པ་ཀློག་དགོས་ཡ་རེད། ཁ་ཤས་ཚིག་གཉིས་བྱས་པ་ཅིག་ཀློག་དགོས་ཡ་རེད་བ། དེ་སོང་ཙང་ཚིག་རྡོག་རྡོག་རྡོག་ཀློག་བྱ་ཆ་ཚང་ཚིག་གཅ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 ིག་མ་གཏོགས་ཀློག་མེད་སོང་ཙང་ཚིགས་བཅད་རྐང་པའི་ནང་ལ་སྒྱུ་རྩལ་ཉམས་པའི་སྐྱོན་སླེབས་ཀྱི་རེད་ཟེར་བ་རེད། ད་ང་ཚོ་གཞུང་ལ་སླེབས་ཡོང་དུས་ན། ད་དེ་གི་ལབ་ཡོང་དུས་ན་ག་རེ་ཟེར་ན་ད་ལྟ་གི་བཅད་ཙམ་ནང་བཞིན་ཚིགས་བཅད་བཅད་ཙམ་ཡིན་ཟེར་ན་ཆ་ཆ་ཡ་ཡ། ཆ་ཆ་ཡ་ཡ། ཡ་ཆ་ཡ་ཆ་ཟེར་དུ་འབྲི་སྟངས་དེ་འདི་འདྲ་ཡོད་རེད་བ། ཚིག་ལྷུག་རེ་ཡོང་ཟེར་ན་ཚིག་ལྷུག་རེ་ཟེར་ན། ཚིགས་བཅད་ལ་ལྟ་དགོས་པ་མ་རེད། ཆ་ཡ་ལ་ལྟ་དགོས་མ་རེད། ཚིག་རང་མདོག་ནི་ག་འདྲ་ཡོད་པ་དེ། དེ་ངོ་སྤྲོད་བྱེད་དགོས་པ་རེད། འོ་དེ་མ་བྱས་ན་གཞན་མིས་རྡོག་རྡོག་རྡོག་སླེབས་འོང་དུས་ན་ང་ཚོ་བོད་པའི་གི་རང་བཞིན་པའི་སྐད་དེ་གི་བརྡ་ཉམས་པའི་གི་ཉེན་ཁ་འདུག་གཞུང་ནི་ད་རང་རེད། ཚིགས་བཅད་ཀྱི་སྐྱོན་ཡོད་རེད། རྡོག་རྡོག་རྡོག་རེད། ཆ་ཆ་ཡ་ཡ་འབྲི་སྟངས་མ་ཤེས་བཞག་ན། འོ་དེ་ཐོག་མ་ཉིད་གོམས་གཤིས་མ་ཐེབས་བཞག་ན། གནད་དོན་གཅིག་དེ་རེད། གནད་དོན་གཉིས་པ་དེ་ག་རེ་ཟེར་ན་ད་ལྟ་རྒན་ལགས་ཀྱིས་ཚིག་མང་པོ་ཕྱོགས་སྒྲིག་བྱས་ནས་དེ་གི་བེད་སྤྱོད་བཏང་སྟངས་ལབ་མི་འདུག་ཨ། ད་ཚིག་མང་པོ་ཕྱོགས་སྒྲིག་བྱས་པ་དེ་རྗེས་སུ་ཡི་རང་ཡོད་རེད། ཁྱད་ཚིག་ཟེར་ཡ་དང་ལྡོག་ཕྱོགས་ཟེར་ཡ་དང་ཆ་ཚང་ཕྱོགས་སྒྲིག་བྱས་ནས་ག་འདྲས་བྱེད་དགོས་ཟེར། ད་གིན་ངས་བེད་སྤྱོད་བཏང་སྟངས་ཅིག་ལབ་འདུག་ཨ། བེད་སྤྱོད་བཏང་སྟངས་ནང་ཚད་འདུག་ཟེར་སྒྲོམ་གཞི་ཟེར་དེ་ཀློག་ཐུབ་པ་བྱུང་ན་ཁྱེད་ཅེས་དང་དཀར་བ། ནག་པོ། ནག་པ་ཟེར་བྲིས་འདུག་ཨ། འོ་དེ་གི་སྤུ་གུ་གི་སྐད་དེ་ཡ་ཆ་འགྲིག་གི་མ་རེད། ཡིན་ན་ཀློག་ཤེས་པའི་གི་དབང་བཏང་བ་བྱུང་ན། བཏང་ནས་འགྲིག་གི་ཡོད་མ་རེད་བ། དེ་ཚོ་ཡོད་མ་རེད་བ། ཤ་བ་གཅིག་གི་མདའ་གཅིག་གི་ཤ་བ་གཉིས་བསད་དགོས་ཀྱི་རེད་བ། དེ་ཚོའི་ཐུང་ཐུང་ནང་ལ་མགྱོགས་པོ་ཤེས་དགོས་ཀྱི་རེད་བ། དེ་སོང་ཙང་། གང་ཐུབ་ཐུབ་ཅིག་འདུག་ཟེར་རྟགས་རྒྱབ་སྟངས་ཀློག་དང་ཚིགས་བཅད་ཀློག་སྟངས་ཡིན་སོང་ན། ལེགས་བཤད་ལྗོན་དབང་ཡིན་སོང་ན། ལེགས་བཤད་ལྗོན་དབང་ཡིན་སོང་ན་ཆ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 ་ཡ་རེད་བ། འོ་འདི་གི་འབྲི་སྟངས་ཅིག་ལབ་དགོས་རེད། ཆ་ཟེར་དུས་ནི་གཉིས། ཡ་ཟེར་དུས་ནི་གཅིག་རེད་ད། འདི་གཉིས་མཉམ་དུ་ཀློག་དགོས་རེད་ད། འདི་གཉིས་མཉམ་དུ་ཀློག་དགོས་རེད་ད། འདི་གཉིས་མཉམ་དུ་ཀློག་དགོས་རེད་ད་ཟེར་ལབ་དགོས་རེད། ཚིགས་བཅད་ཀྱི་རྩོམ་ཡིག་ཆ་ཚང་དེ་ཆ་ཆ་ཡ་ཡ་ད། གཅིག་གཅིག་གཉིས་གཉིས་ཟེར་གྱི་འདུག་ཨ། འོ་འདི་འབྲི་སྟངས་ལབ་པ་སོང་ན་ཁོ་གཅིག་རིགས་འགྲེ་བཏང་ཐུབ་ཀྱི་རེད། འོ་འདི་ཞུ་ཡ་ཡིན། བྱས་ཙང་ང་འདི་ནས་བྱ་ཚིག་ཁོ་ཅེ་མང་པོ་ཅིག་འདུག་ལ་ཀློག་རྩལ་ཟེར་ལབ་ཡོད་རེད་དེ། ཚིག་རྡོག་རྡོག་རྡོག་དེ་ལབ་པ་ལ་བརྟེན་ནས་ཁོ་གས་ཚིག་སྔ་མ་ཕྱི་མ་དེ་མ་ཤེས་སོང་ཙང་ཁོ་ལས་སླ་པོ་དྲན་པ་བརྗེད་འགྲོ་གི་རེད། ག་གེ་ཤུགས་རྐྱེན་ཐེབས་ཀྱི་མ་རེད། སྤུ་གུ་གི་ཀླད་པ་ནང་འཇགས་ཐུབ་ཀྱི་མ་རེད་ལ་སྐད་ཡང་རྒྱན་ཐུབ་ཀྱི་མ་རེད། ད་རྒན་ལགས་ཀྱིས་འདིར་སྤྲད་འདུག་ཨ། དེ་འགྲོ་བ་ཟེར་བྲིས་འདུག་ཨ། ད་བྱེད་མེད་ལས་ཚིག་རེད་འདུག་ཨ། ང་ད་ལྟ་ནིའུ་ཡོག་ལ་འགྲོ་བཞིན་ཡོད་ཟེར་ན། ཨ་མ་ལགས་ད་ལྟ་ནིའུ་ཡོག་ལ་འགྲོ་སོང་། འགྲོ་བཞིན་འདུག་འོ་དེ་འདྲའི་བྲིས་བཞག་ན་འཕོས་པ་བླ་ན་མེད་པ་ཡོད་རེད། འཕོས་པ་ཟེར་ད། ད་ལྟ་རང་གནམ་གྲུ་འཕོས་སོང་། འཕོས་བཞིན་འདུག་ང་ཇ་འཐུང་བཞིན་ཡོད། ངས་མཐོང་སོང་། ཨ་མ་ལགས་ཀྱིས་མཐོང་སོང་། འོ་དེ་འདྲའི་གི་བྲིས་དེ་འདྲའི་གི་བརྗོད་པ་ཟེར་བཞག་ན་ད་གསལ་པོ་དང་ད་ལྡོག་ཕྱོགས་དེ་ཚོ་བྲིས་འདུག་བ། སྐྱིད་པོ་སྡུག་པོ་རེད་བ། ང་ད་རིང་སྐྱིད་པོ་བྱུང་། ང་ད་རིང་སྐྱིད་པོ་བྱུང་ཡང་། ཨ་མ་ལགས་སྐྱིད་པོ་བྱུང་མི་འདུག་ཨ་མ་ལགས་སྡུག་པོ་བྱུང་ཤག་འོ་དེ་འདྲའི་གི་བརྗོད་པ་ཟེར་བཞག་ན་ཁོ། བོད་པའི་གི་སྐད་རང་བཞིན་པ་དེ་ཏག་ཏག་སླེབས་འདུག་གོ་རེད། ཚིག་གཅིག་དྲན་པ་བརྗེད་པ་བྱུང་ན་ཚིག་གི་རང་བཞིན་པ་བརྗོད་རེད་བ། སི་ཊ་ཆར་དེ། འོ་དེ་དེ་ཀླད་པ་ནང་སླེབས་ཀྱི་རེད་ཞུ་བ་ཡིན། འོ་དེ་ཚིག་གྲུབ་ཐ་སྙད་ཚིག་གྲུབ་ཕྱོགས་སྒྲིག་བྱེད་སྟངས་དེ་ཧ་གོ་སོང་ངས། བྱེད་འབྲེལ་ལས་ཚིག་ཡིན་ན་བྱེད་འབྲེལ་ལས། བྱ་ཚིག་ཡིན་སོང་ན་བྱེད་འབྲེལ་ལས་ཚིག་ཡིན་ན་བྱེད་འབྲེལ་ལས་ཚིག་ཆ་ཚང་ཕྱོགས་གཅིག་ལ་ཕྱོགས་སྒྲིག་བྱེད། བྱེད་མེད་ལས་ཚིག་ཡིན་སོང་ན་ཕྱོགས་གཅིག་ཉི་མ་ཤར་སོང་། ཟླ་བ་ཤར་སོང་། སྐར་མ་རིགས་བཞི་ཤར་སོང་། སྐར་མ་སྨིན་དྲུག་ཤར་སོང་། མེ་ཏོག་ཤར་སོང་ཟེར་ཡ་ཡོད་རེད་བ། ཤར་བ་གཅིག་པོ་གི་བྱེད་མེད་ལས་ཚིག་རེད་དེ། ཡིན་ནའང་མིང་ཚིག་མང་པོ་མང་པོ་ཅིག་རིགས་འགྲེ་གཏོང་ཐུབ་ཀྱི་འདུག་འོ་དེ་འདྲ་གཏོང་སྟངས་དེ་ལྟ་དགོས་རེད། ད་འདི་ནི་རྒན་ལགས་ད་ལྟ་དེ་ཚོགས་ནང་བཞིན་བསྟུད་མ་ནང་བཞིན་བཟོས་འདུག་བ། འོ་དེ་དེ་ཞིབ་འབྲི་བྱེད་སྟངས་རེད་བ། ད་གིན་ངས་བཤད་སོང་ཨ། ཞིབ་འབྲི་བྱེད་སྟངས་དེ་འདྲ་བྲིས་འདུག་བ། ངའི་ས་ཆ། རེད་བ། རེད་ད། ངའི་ས་ཆ་སྙིང་རྗེ་པོ་ཡོད་ཟེར། ངའི་ས་ཆ་ཆེན་པོ་རེད། འོ་དེ་ཁྱད་ཚིག་འབྲི་སྟངས་དེ། བརྗོད་པ་དེ། བརྗོད་པ་དངོས་སུ་ནང་ལ། བེད་སྤྱོད་གཏོང་དགོས་རེད་མ་གཏོགས་དེ་རྡོག་རྡོག་དེ་འདྲའི་དུ་གཏོང་ཡ་མ་རེད། འདི་ཆ་བཞག་ན་ད་ལྟ་བསྟན་ངས་ས་ཆ་ཟེར་ཡ་དེ་འོ་དེ་འདྲའི་གི་བེད་སྤྱོད་གཏོང་སྟངས་བསླབ་དགོས་རེད་ཞུ་ཡ་ཡིན། འདི་ཡག་པོ་བྲིས་ཤག་ལགས་སོ་ཐུགས་རྗེ་གནང་། འོ་ཡ་ངའི་བསམ་ཚུལ་རེད་ཨང་། ལགས་སོ་ཐུགས་རྗེ་གནང་ཡང་། ཨོ་འདི་ལ་འགྲིག་སོང་ཡ་དེ་ནས། འགྲིག་འགྲིག་ཐུགས་རྗེ་གནང་། ཨོ་ཡ། ནས་བཀའ་འདྲི་ཞུ་ཡ་ཡོད་ན་གསུང་རོགས་གནང་། ཕུན་ཚོགས་ལགས་ཞུ་ངེས་ཞུ་དོ། ཕུན་ཚོགས་ལགས། ཡེ་པད་མ་ཨན་ཅི་ལགས་རེད་ཤག་ཨ་ལས། ཨོ་རྒན་ལགས་དགོངས་དག་འདི་ང་མིང་བརྗེད་ཐུབ་མ་སོང་། རྒན་ལགས་རྒན་པ་སངས་ལགས་ད་ལྟ་ང་དྲི་བ་འདི་ཞུ་ཡོད། ད་ལྟ་ང་དེ་པོར་ཊི་ལེན་ས་གནས་བྱས་ཨ་ནི་བསླབ་ས་དེ་འཛིན་གྲྭ་སྤུ་གུ་སྔོན་འགྲོ་བྱས་ཨ་ནི་དེ་ནས་འཛིན་གྲྭ་དང་པོ་འཛིན་གྲྭ་བཞི་པ་བསླབ་ཀྱི་ཡོད། ད་ངའི་གི་འདི་འཛིན་གྲྭ་དང་པོ་ད་ལྟ་རྒན་ལགས་ཀྱིས་ད་ལྟ་འདི་ང་ཚོ་བསླབ་སྐྱོར་འདིའི་ནང་ལོགས་ནས་ད་ལྟ་བརྗོད་པ་བཟོ་ཡ་ད་འདི་ཚོ་ད་100%སློབ་ཁྲིད་བྱེད་དུས་བེད་སྤྱོད་བཏང་ཐུབ་བྱེད་ཀྱི་ཡིན། འདི་དཔེ་མི་སྲིད་སེམས་ལ་ཟུག་པོ་ད་འདི་བྱུང་སོང་། ཐུགས་རྗེ་གནང་། ད་ངས་ཀྱི་ད་ལྟ་རྒན་ལགས་ལ་དྲི་བ་གཅིག་འདི་ཡོད། ང་ཚོ་དེ་སློབ་ཁྲིད་བྱེད་དུས་ཙམ་པ་ད་གཞི་བཞག་ས་རེད་དེ་ད་ལྟ་ཤེས་རིག་ནས་ད་ལྟ་སློབ་དེབ་སྒུག་བཞག་རྒྱུ་འབྱོར་བ་འོང་འདི་རེད། འདི་ཡིན་དུས་ད་ང་དཔེར་ན་ཆ་བཞག་ན་འཛིན་གྲྭ་དང་པོ་འདྲ་ཅིག་ལ་ཆ་བཞག་སོང་ན་འཛིན་གྲྭ་དང་པོའི་ནང་ལོགས་ལ་ད་ང་ཚོ་མགོ་ཅན་གྱི་ཡི་གེ་འདི་ད་ལྟ་བསླབ་བསླབ་འགྲོ་གི་ཡོད་རེད། བསླབ་ཡིག་བསླབ་དགོས་རེད་བ། མགོ་ཅན་སློབ་དེབ་ནང་ལོགས་གཞི་བཟུང་བྱས་ནས། ད་ད་ལྟ་ཤེས་རིག་གི་ད་ལྟ་ད་སྤྱིར་བཏང་སློབ་དེབ་དེ་མར་སྤུ་གུ་ལ་སྤྲད་ཡོད་དུས་ཙམ་པ་ཡང་སློབ་དེབ་དེ་མར་སྤུ་གུའི་ལག་པ་ལ་ཡོད་རེད། དེ་ཡིན་དུས་ཁོ་ཡང་དཔྱད་དེ་ནས་མ་བསླབ་པའི་བཟོ་འདྲ་ད་འདི་བྱས་པས་ན་ཁོ་སློབ་དེབ་ཡོད་པའི་གི་དེ་ག་རེ་བེད་སྤྱོད་མ་བཏང་པའི་བཟོ་འདྲ་བྱས་ཀྱི། ད་དེ་ཡིན་དུས་ང་ད་ལྟ་རྒན་ལགས་ལ་འདི་ཞིག་བཀའ་འདྲི་ཞུ་ཡ་ཡོད། ད་ད་ལྟ་སློབ་དེབ་ནང་གཞི་བཟུང་བྱས་པ་ཡིན་ན་མགོ་ཅན་ལ་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་ད་ར་ཀ་བཏགས་རྐ་ལ་ཡིན་པ་ཡིན་ན་ཨ་ནི་སློབ་དེབ་འདིའི་ནང་ལོགས་མིང་ཚིག་དང་སྦྱར་ཏེ་ཁ་སློབ་བྱེད་དགོས་ལབ་ཀྱི་ཡོད་རེད་བ། དེ་ན་ར་ཀ་བཏགས་རྐ་ལ་ཨ་ནི་ཆུ་རྐ་བྱས། ཟུར་དེ་ལ་ཚིག་གྲུབ་དེ་ལ་ཆུ་རྐ་ཡི་ནང་དུ་ཆུ་བཞུར་གྱི་འདུག་ལབ་ནི་ཡོད་རེད། ད་རྒན་ལགས་ཀྱིས་གལ་སྲིད་ངས་འདི་མར་སྤུ་གུར་བསླབ་དུས་ཙམ་པ་ལ་ད་ཁོང་ཚོ་འཛིན་གྲྭ་དང་པོ་ཡིན་དུས་ད་ལྟ་ཅིག་རྗེས་འཇུག་སྔོན་འཇུག་དེ་འདྲ་ག་གེ་ཅིག་ཡོད་མ་རེད་བ། ད་ང་འདི་བསླབ་དུས་ཙམ་པ་ངས་འདི་ཚིག་གྲུབ་འདི་ང་རས་ཨེ་འདྲས་རང་ཀློག་ཀློག་བྱས་འགྲེལ་བཤད་བརྒྱབ་ན་ཡག་ག་ཡོད་ན། ཡང་ན་སྤུ་གུ་མཉམ་དུ་ཀློག་བཅུག་ན་ཡག་ག་ཡོད་ན། ཡང་ན་སྦྱོར་ཀློག་ཅིག་བརྒྱབ་ན་ཡག་ག་ཡོད་ན། འདི་རྒན་ལགས་ད་ངས་ནམ་རྒྱུན་བསླབ་དུས་ཙམ་པ་ངས་ཁོང་ཚོ་ཆུ་རྐ་ལབ་ནས་ཚིག་འདི་ཁོ་རང་ཚོ་མར་ཀློག་བཅུག་ཁོ་འགྲེལ་བཤད་ཅིག་བརྒྱབ། ཨ་ནི་ཚིག་གྲུབ་འདི་ངས་པར་འདི་སྟོན། ཚིག་གྲུབ་འདི་ཀློག་པས་མ་གཏོགས་སྤུ་གུ་ལ་ཀློག་བཅུག་ཡ་ད་འདི་འདྲས་གལ་བྱེད་ཀྱི་མེད། དེ་ཡིན་དུས་རྒན་ལགས་འདི་ལ་ཡང་རྒན་ལགས་ཀྱིས་ཅིག་སློབ་ཁྲིད་བྱེད་ཡ་ལ་ཅིག་ལམ་སྟོན་ཞིག་གནང་ཡ་ཡོད་ན་འོང་འདི་ཅིག་བཀའ་འདྲི་ཞུ་ཡ་ཡིན་རྒན་ལགས་ལ། འོ་རེད། རྒན་ལགས་ཀྱིས་ད་ལྟ་ཆུ་རྐ་ཟེར་ར་མགོ་དེ་ལབ་དེ་ལབ་དེ་ལབ་སོང་སོང་ཨ། ད་ཁྱོད་ར་མགོ་ཟེར་ཡ་དེ་ག་རེ་ཟེར་ན་ར་ཀ་བཏགས་རྐ་ར་ཀ་བཏགས་རྐ་ཟེར་དེ་རྒན་ལགས་ཀྱིས་དང་པོ་ནངས་པ་སྔོན་ལ་སྤུ་གུ་ཡར་ཆ་ཚང་ཡར་ཁྲིད་སུ་སུ་ཁྲིད་ལ་སྐད་གཏོང་དགོས་རེད། སྐད་བཏང་ཚར་རྒྱུ་ན་ར་མགོ་ག་ཚད་ར་མགོ་ག་ཚད་ཡོད་པ་དེ་ནངས་པ་སྔོན་ལ་མགྱོགས་པོ་བྲིས་དགོས་རེད། ར་ཀ་བཏགས་རྐ་ར་ཀ་བཏགས་རྐ་ར་ང་བཏགས་རང་ཟེར་བྲིས་གིན་བྲིས་གིན་ཀློག་གིན་ཀློག་གིན་སྤུ་གུ་ཡར་དེ་ཁྲིད་ལ་ལྟ་ཆོག་གི་རེད། ནངས་པ་ཁྲིད་ལ་ཁྲིད་ལ་ཁྲིད་ལ་ཉར་ནས་དེ་ནངས་པ་ཁྲིད་ལ། གང་ཡིན་ཟེར་ན་ཁྱེད་རང་ཚོས་ཀྱི་ཤེས་རིག་གི་བྲིས་བྱ་རྒྱུ་གི་བསླབ་དེབ་དེ་ར་ཀ་བཏགས་རྐ་ཟེར་བོད་ཀྱི་བྲིས་ཚར་བ། བྲིས་ཚར་བྱ་རྒྱུ་དེ་ཁོས་མཐོང་གི་མ་གཏོགས་དེ་ཁོའི་མྱོང་བ་དེ་ར་ཀ་བཏགས་རྐ་དུ་འདུག་ཟེར་གྲུབ་འོང་སྟངས་ཅིག་དེ་ཡོད་མ་རེད་བ། མཐོང་ཡོད་མ་རེད་བ། མཐོང་མེད་སོང་ཙང་ཁོའི་ཀླད་པ་ནང་ལམ་སང་རྒྱག་ཐུབ་ཀྱི་ཡོད་མ་རེད། མྱོང་བ་དེ་མྱོང་ཡོད་མ་རེད་བ། དེ་སོང་ཙང་རྒན་ལགས་ཀྱིས་ཁྱེད་རང་གི་མིག་གིས་མཐོང་། ཨ་མཆོག་གིས་ཉན། ལུས་པོ་གི་ཚོར་བ་དེ་མྱོང་ཐུབ་སོང་ན་ཁོའི་ཀླད་པ་ནང་ལ་འཇུ་ཡག་གི་ལམ་སང་འཇུ་གི་རེད། དེ་སོང་ཙང་ཁྱོད་རྒན་ལགས་ཀྱིས་ར་ཀ་བཏགས་རྐ་ར་མགོ་ལབ་པ་ཡིན་ཟེར་ན་ར་ཀ་བཏགས་རྐ་ར་ང་བཏགས་རང་ར་མགོ་ཆ་ཚང་བེད་དོ། ར་ཏ་བཏགས་རྟ་བར་དུ་ལབ་ཚར་དུས་ན་ལམ་སང་ཁོ་ལག་ལེན་ནང་འགྲོ་གི་རེད་ལག་ལེན། ད་ཁྱོད་ཀྱི་རྒན་ལགས་ཀྱི་དུས་ཚོད་ཡོད་སོང་ན་ར་མགོ་ཡོད་ཅོག་གི་མིང་ཚིག་དེ་ཚོ་མར་བཤུས་ནས་ད་ལྟ་འདི་ནས་སོས། དཔེ་ཆ་བཞག་ན་ང་ལ་རྟ་ཡོད་ཟེར་བ། ང་ལ་རྟ་སྙིང་རྗེ་པོ་ཞིག་ཡོད། རེད་ཟེར། ར་ཏ་བཏགས་རྟ་སླེབས་སོང་ཨ། རེད་བ། ང་ལ་ངས་མི་རྒོད་མཐོང་སོང་ཟེར། ད་ར་མགོ་ཅན་གྱི་མིང་ཚིག་དེ་ཚོ་བེད་སྤྲོད་ན་རྒྱུག་པ་ནང་ལ་བླུག་དགོས་རེད་ད། ངས་ད་གིན་ང་ཚོ་ལ་ཁྲུང་ཁྲུང་དཀར་པོ། ཁྲུང་ཁྲུང་སྙིང་རྗེ་མོ་ཞིག་ཡོད་ཟེར་བྲིས་འདུག་བས། དེ་བསྟན་སོང་ཨ། འོ་དེ་ནང་བཞིན་གྱི་དེ་ནང་ལ་བླུག་དགོས་རེད། ད་ལྟ་སྙིང་རྗེ་མོ་དེ་བཞག་ཡ་ཡོད་མ་རེད། མིང་ལས་སླ་པོ་བྱས། ང་རྟ་ལ་དགའ་པོ་ཡོད། རེད་ཟེར། ད་ང་རྟ་ལ་དགའ་པོ་ཡོད་ཟེར་ཡ་དེ་གི་རྟ་དེ་རྒྱུག་པ་ཀློག་དགོས་རེད་བ། རྟ་ར་མགོ་ཅན་ཆ་ཚང་དེ་རྒྱུག་པ་ཀློག་དགོས་རེད་བ། དེ་ནས་ག་རེ། ང་ཕག་རྒོད་ལ་དགའ་པོ་ཡོད་ཟེར། ད་ར་མགོ་ཡོད་རྒྱུ་ཅིག་ཆ་ཚང་དེ་འདྲ་དེ་ནས་ཀློག་དགོས་རེད། ང་རྔ་ལ་དགའ་པོ་ཡོད། ང་རྔ་ལ་དགའ་པོ་མེད་ཟེར་ཤོག་ད་ར་མགོ་ཅན་དེ་དེ་ནས་བླུགས་ཤོག་ན་ཁོ་རང་བྲིས་ཆོག་ད་ཁ་ནས་ཀློག་ཡ་ཆོག་ཟེར་ཤོག་ན་ལས་སླ་པོ་ལམ་སང་འཇུ་ཐུབ་ཀྱི་རེད་ལ། ཁོ་ཡི་ཉིན་རེའི་འཚོ་བའི་ནང་ལ་བེད་སྤྱོད་གཏོང་ཡོང་གི་རེད། བེད་སྤྱོད་གཏོང་དགོས་པ་རེད། ང་ཚོས་བེད་སྤྱོད་གཏོང་ཡག་གི་ཆེད་དུ་ལབ་དགོས་རེད་མ་གཏོགས་དེ་ཡང་སངས་རྒྱས་ཀྱི་བཀའ་འདི་ཀོ་པེ་རྩ་ཆེ་པོ་རེད་ཟེར་ཏེ་དེ་འདྲའི་ལབ་དེ་བཞག་བཞག་མ་རེད་བ། ཉི་མའི་ཉི་མའི་གི་འཚོ་བའི་ནང་ལ་ལག་ལེན་ནང་ལ་ཁྲིད་སྟངས་དེ་ལག་ལེན་གཙོ་བོ་དེ་ལབ་ཡ་བྱེད་དགོས་རེད། ཁྱོད་ར་ཀ་བཏགས་རྐ་ཟེར་དེ་པ་ཏ་ཁོ་རང་ཞུ་བྱེད་དེ་མ་གཏོགས་མ་ཤེས་པ་ད་ཨ་གོ་མ་རེད། ཁྱོད་སྒྲུང་ག་འདྲ་བྱེད་པ་ད་ར་ཀ་བཏགས་རྐ་ལབ་གི་རེད། ར་ཀ་བཏགས་རྒ་ལབ་གི་རེད། ར་ང་བཏགས་རྔ་ལབ་གི་རེད་པ་རེད། ཨོ་དེ་ཁྱོད་དུས་ཚོད་མང་པོ་བཏང་བསྡད་ཡོད་མ་རེད་གཅིག་དེ་ཡིན། གཉིས་པ་དེ་ག་རེ་ཟེར་ད་ན་ག་རེ། ཆུ་རྐ་ཟེར་དེ་དོ། ཆུ་རྐ་ཟེར་ད་རྐ་དེ། རྐ་དེ་ཆུ་རྐ་རེད་བ། ཆུ་རྐ་ནང་ལ་ཆུ་རྒྱུག་གི་འདུག་ཆུ་རྐ་ནང་ལ་ཙི་ཙི་རྒྱུག་གི་འདུག་ཟེར་ལབ་ད་ད། ཨོ་ཡ་ཆུ་རྐ་དེ་ཡག་པོ་གཟིགས་ཡག་གི་ཆེད་དུ་ར་ཀ་བཏགས་རྐ་རེད་འདུག་ཨོ། ཆུ་རྐ་ནང་ལ་ཙི་ཙི་རྒྱུག་གི་འདུག་ཆུ་རྐ་ནང་ལ་འོ་མ་རྒྱུག་གི་འདུག་ཆུ་རྐ་ནང་ལ་ག་རེ་ཐུག་པ་རྒྱུག་གི་འདུག་ཟེར་ལབ་ད་ད། ཁྱི་རྒྱུག་གི་འདུག་ཟེར་ལབ་ད། ཨོ་དེ་འདྲའི་གི་བྲིས་པ་སོང་ན་སྐད་དེ་ཕྱུག་པོ་ཆགས། སྐད་གདམ་དུ་ཏག་ཏག་སླེབས་དེ་འདྲ་ཡོང་གི་རེད་ཞུ་ཡ་ཡིན། ཨོ་དེ་གཞན་དག་མ་གཏོགས་ཁྱོད་རང་མགོ་ཐིག་སྐུ་ལབ་དེ་ཚོ་ཉི་མ་མང་པོ་ལབ་པ་དེ་འདྲ་སང་ཉིན་རྗེས་མ་ཁྱོད་རང་ཚོ་དེ་འདྲ་རྗེས་མ་སླེབས་དུས་ར་ཀ་བཏགས་རྐ་དྲན་པ་བརྗེད་ཚར་རེད། བརྗེད་ཚར་རེད། ཏན་ཏན་རེད། ག་ཚད་ཁྱོད་རང་ཚོ་གཅིག་པུ་ག་ཚད་རྒན་ཕྲུ་གུ་དེ་ལོ་མང་པོ་ངས་ལབ་དེ་སླེབས་ཚར་རེད་བ། ཨོ་ཡ་ཐོག་མར་ང་ཚོ་དེ་འདྲའི་གི་ལམ་སྟོན་བྱེད་མཁན་མེད་སོང་ཙང་ཐོག་མར་དཔེ་སྟོན་སློབ་གྲྭ་ནས་2005ནས་ལབ་ཡོང་དུས་འདི་འདྲའི་ལབ་ཡིན། སོ་སོ་མྱོང་བ་སླེབས་ཀྱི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 ་རྒྱུད་པ་ལོག་སྟེ་འགྲོ་དགོས་དགོས་པ་རེད། སློབ་ཁྲིད་ཐབས་ལམ་དེ་འདི་ཡིན་ཟེར་ལབ་ཡ་ཡོད་མ་རེད། མ་གཞི་ཁམས་དང་མོས་པ་ལ་བལྟས་ད་ལོ་ཕྲུ་གུ་དེ་རྗེས་མ་རྗེས་མ་ཕྲུ་གུ་དེ་མ་རེད་བ། འགྱུར་བ་འགྱུར་བ་གཏོང་འགྱུར་བ་གཏོང་འགྱུར་བ་གཏོང་ངས་སྦྱང་ཤུ་ཟེར་བཅུག་བཅུག་སྦྱང་ཤུ་ཡང་འགྱུར་བ་གཏོང་དགོས་པ་རེད། ཨོ་དེ་འགྱུར་བ་གཏོང་དགོས་རེད། ད་དེ་ཚོས་དེ་བློས་གཏོང་བྱེད་དགོས་རེད་ད་ཡང་། ཁྱེད་རང་ཚོས་འགྲོ་ལོག་ལ་བསམ་བློ་བཏང་སྟེ་དེ་ཚོས་ཡོད་དུ་བསམ་བློ་བྱེད་མ་བཏང་ཤོག་དོ། ག་མ་བྱེད་རེད། ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་ཡིན་ཤོག་ན་བུ་སོ་སོ་ཕྲུ་གུ་ལ་དུས་ཚོད་གཏོང་དགོས་རེད། དུས་ཚོད་མ་བཏང་ཤོག་ན་ང་རང་བར་མི་དང་བར་མི་དང་མིའི་བར་འབྲེལ་བ་བཞག་ཐུབ་ཀྱི་མ་རེད། ཐ་ན་སྲིད་སྐྱོང་དང་མི་དེ་ང་འབྲེལ་བ་བཞག་དགོས་ཤོག་ན་དུས་ཚོད་གཏོང་དགོས་རེད། དུས་ཚོད། ཨོ་ཡ་ད་དངུལ་ཟེར་གོ་ན་ཌོ་ལར་ཟེར་གོ་ན་དུས་ཚོད་གཏོང་དགོས་འདུག་ཨ། ཨོ་དེ་ལོ་ཞིག་གིས་ཕྲུ་གུ་ཡག་པོ་ཆགས་པ་ལ་ང་རང་སོ་སོ་ཕྲུ་གུ་ཡིན་ན་རེད། སློབ་གྲྭ་ཕྲུ་གུ་ཡིན་ན་རེད། དུས་ཚོད་དེ་ཏོག་ཙམ་བློས་གཏོང་དགོས་བྱེད་དགོས་རེད། དུས་ཚོད་བློས་གཏོང་མ་བདེ་བ་བྱས་སང་ཉིན་པར་ཊི་རེད་ཟེར་མེད་འགྲོ། གནངས་ཉིན་ཀ་པར་ཊི་རེད་ཟེར་ཡལ་འགྲོ། སང་ཉིན་སྐྱེས་སྐར་རེད་ཟེར་མེད་འགྲོ། དེ་འདྲ་བྱས་ཤོག་ད་ག་ལས་དཀའ་པོ་བྱེད་རེད། དཀའ་པོ་བྱེད་རེད། ད་ནང་བཞིན་ང་ཚོ་ཁ་སང་ང་སུད་སི་ནས་ཟབ་སྦྱོང་འགྲོ་དུས་ན་ང་ཚོ་བོད་པ་ཕྲུ་གུ་ཕ་མ་དེ་ཚོ་ཕྲུ་གུ་ཁྲིད་ལ་ཤག་ཤུ་རྒྱག་དེ་རེད། པ་ར་ཤུ་བའི་བའི་རྒྱག་དེ་རེད། ང་ཕྱི་རྒྱལ་ཁྲིད་ལ་ན་ཕྱི་རྒྱལ་ཕྲུ་གུ་དེ་ཚོ་ཕ་མ་དེ་ཚོ་ན་ཞབས་ཁྲི་རྩིས་སྤོ་ལོ་རྩིས་དེ་རེད། ང་ཚོ་བོད་པ་ཕྲུ་གུ་དེ་ཚོ་ག་རེ་བྱེད་དེ་ཤུ་རྒྱག་ས་ཁྲིད་ལ་ཤག་དེ་དྲོད་ཁུང་ནང་བླུགས། འོ་ཡ་དེ་བཞག་ཕ་མ་གཉིས་མེ་རིགས་རྩིས། ཤུ་རྒྱབ་དེ་རེད། འོ་ཡ་དངོས་གནས་དྲང་གནས། ཁོ་འདུག་སེ་ལྟ་དུས་ནི་རེད། སྣང་བ་འགྲོ་པོ་ཅིག་སྐྱིད་སྡུག་ག་པར་མཐོང་གི་ཡོད་རེད། ད་མི་རིགས་འཕྲོ་བརླག་གཏོང་གི་ཡོད་རེད། ད་མི་རིགས་འཕྲོ་བརླག་སྤུ་གུ་རྦད་དེ་ཁོ་རང་ཅི་ཡང་མ་ཤེས་ག་གེ་མ་ཤེས་ཉེ་ཚོ་ཚོ་ཁྲིད་ལ་བཞག་ན་དྲོད་ཁུང་ནང་བླུགས་བཞག་སོ་སོ་གི་རྦད་དེ་པ་ཏག་སེ་ཅིག་ཤུ་རྒྱབ་དེ་བསྡད་ཐུབ་སོང་། དངོས་གནས་ཐབས་སྐྱོ་པོ་རེད། ང་རང་ཚོ་རྒྱ་གར་ནས་ཡིན་ན་དེ་འདྲ་རེད། འདི་མེ་འཇོག་ཨེམ་ཊི་བེ་གི་ཤུ་རྒྱག་ས་ཡོད་རེད། སྤུ་གུ་ཕ་མ་དང་ཆ་ཚང་བེ་གི་སླེབས་དགོས་རེད། སྤུ་གུ་ཡ་མེད་ཁོ་ན་རེད། འོ་ཡ་སྤུ་གུ་ཉན་དུས་དུས་ཚོད་སྟོན་དགོས་རེད་བ། འོ་དེ་དུས་ཚོད་དེ་སྟོན་དགོས་རེད་ཤག་ཡིན། དུས་ཚོད་སྟོན་འདྲ་དཀའ་ལས་རྒྱག་ཤོག་རིག་པ་རྙེད་གི་རེད། ལགས་སོ། ལགས་སེ། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ། བསྟན་འཛིན་ཆོས་སྒྲོན་ལགས། ལགས་སོ། ཡང་ཁྱེད་རང་ཚོས་ཀྱི་དུས་ཚོད་སྟོན་དགོས་རེད་ཟེར། ངས་དུས་ཚོད་མ་སྟོན་པ་མ་རེད་ད། ངས་ད་ལྟ་ཆང་ས་མ་རྒྱག་གོང་ལ་ཆུ་ཚོད་8པ་ནས་སློབ་གྲྭ་སླེབས་ཚར་རེད། དང་མོ་སྔ་མ་ཉལ་བའི་ངང་། དགོང་མོ་ཉལ་བའི་རྟིང་མ། ཞོགས་པ་ལངས་པའི་སྔ་མ་བཅས་རེད། ཞོགས་པ་ཆུ་ཚོད་8པ་ནས་ངས་སློབ་གྲྭ་སླེབས་ཚར་རེད། སྤུ་གུ་གི་འབྲི་ཡ་དང་ཀློག་ཡ་དང་ཀློག་རྩལ་བསླབ་དགོས་རེད། དགོང་དག་ཆུ་ཚོད་7པ་8པ་བར་དུ། ལས་ན་ལོ་50ལོ་15ཙམ་དེ་འདྲ་བྱས་ཡིན། ད་ང་2020ནས་ཕྱི་ནས་ཆང་ས་རྒྱག་སྤུ་གུ་སྐྱེས་རེད་བ། ང་རང་སྤུ་གུ་ཡང་གསར་གཏོང་དགོས་རེད་བ། ཡང་ང་རང་ངའི་སྤུ་གུ་གསོ་དགོས་སོང་ཙང་། དེ་ཚོ་ཏོག་ཙམ་བློས་བཏང་སྟེ་གཞུང་གི་དུས་ཚོད་དེར་ཏག་ཏག་ང་ཚོ་ཉི་མ་ལོ་10ནང་ལ་ཉི་མ་12གུང་སེང་ཡོད་རེད། གླ་ཡོད་གུང་སེང་ཡོད་རེད། ཉི་མ་གཅིག་ཞུ་མྱོང་མེད། གུང་སེང་ཉི་མ་གཅིག་ཞུ་མྱོང་མེད། ག་རེ་ཆེད་དུ་རེད། ངས་དགོངས་པ་ཉི་མ་གཅིག་ཞུ་ཤོག་ན་སྤུ་གུ་གཏོང་ན་མང་པོ་འཕྲོ་བརླག་འགྲོ་གི་རེད། དུས་ཚོད་འཕྲོ་བརླག་འགྲོ། ཨོ་དེ་བསམ་དུ་བྱས་ནས་དགོངས་པ་ཞུ་འདྲ་ཞུ་གི་མེད། ན་དང་དེ་འདྲ་ཞུ་སོང་ན་ཁ་མེད་རོ། འགྲོ་མ་ཐུབ་སོང་ན་མ་གཏོགས་རེད། ཨོ་དེ་འདྲས་ངས་དུས་ཚོད་བསྟུན་སོང་ཙང་ཁྱེད་རང་ཚོ་དུས་རུང་ཞུ་ཞུ་བྱས་ན་འོ་ཞིག་འཚམ་པ་རེད་བ། ཨོ་དེ་ཡིན། བསྟན་འཛིན་ཆོས་སྒྲོན་ལགས། ལགས་སོ། སྐུ་ངོ་ལགས་གཙོས་པའི་ད་ལྟ་དེ་སློབ་སྤྱི་ལགས་བྱས། ཨ་ནི་རྒན་པ་སངས་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་སློབ་ཚན་འདི་དཔེ་ཡག་པོ་ཞེ་དྲག་འགྲོ་གནང་སོང་། ད་ལྟ་ངའི་དྲི་བ་དེ་ད་ལྟ་ང་སྤྱིར་བཏང་ཀ་ལི་ཧྥོར་ནི་ཡ་གི་ད་ལྟ་སྔོན་འགྲོ་གསུམ་པ་གི་སློབ་ཚན་ཁྲིད་ཀྱི་ཡོད་ལ། ད་ལྟ་རྒྱ་གར་ལ་པཱ་ལགས་རྒན་གོག་ཡིན་པ་འདི་རྒྱ་གར་ནས་འདུག་འདི་བྱེད་ཀྱི་ཡོད་ལ། ངའི་དྲི་བ་དེ་ད་ལྟ་དེ་དང་པོ་དེ། ད་གིན་འགོ་བཙུགས་དུས་ནས་ད་ལྟ་སློབ་ཁྲིད་གནང་དུས་ད་ལྟ་སྨྱུ་གུ་གི་ཀ་ཁ་ག་ང་ཅིག་སློབ་གནང་གི་འདུག་བ་ལ། ཀ་ཁ་འདུག་བང་ཁྲིད་ཁྲིད་གནང་གི་འདུག་བ། ད་ལྟ་ང་ཚོའི་སློབ་དེབ་ནང་ལོགས་ལ་ཀ་ཁ་ག་ང་ལབ་ནས་བཞི་བཞི་འདུག་ཟེར་ནས་སྟོང་པ་བཞག་འདི་ད་ད་བར་དུ་ད་དེ་འདྲའི་འདྲ་བོ་ཞིག་ལབ་བསྡད་ཡོད་པ་ལ། ད་ལྟ་རྒན་ལགས་ཀྱིས་འདི་ཀ་ཁ་བང་བྲིས་ནས་ཧ་ཨ་བར་དུ་འདུག་ལབ་གནང་ན། ཨ་ནི་འདི་གཉིས་གཉིས་ལ་ཁྱད་པར་ག་རེ་ཡོད་ན། འདི་མགྱོགས་པ་ཤེས་ཀྱི་ཡོད་ན་ག་འདྲ་ཡིན་ན་ཟེར་ལབ་ནས། ངེད་ཀྱི་འོ་དྲི་བ། དེ་ཁྱད་པར་བླ་ན་མེད་པ་ཡོད་རེད། ང་ཚོས་ཀ་གཅིག་བྲིས་ཡོད་དེ་སྤུ་གུ་ངོ་མ་འཕྲོད་དེ་ན་བྱུང་ད་ཀ་ཁ་ག་ང་། སྔོན་འགྲོ་ད་སྤུ་གུ་ལོ་3་4་སླེབས་དེ་ཡི་གུ་ངོ་སྤྲོད་བྱེད་དུས་ན་ཀ་ཆེ་བོ་ཅིག་བྲིས། ཁ་ཆེ་བོ་ཅིག་བྲིས་རི་རི་རི་བྱས་འགྲོ་གི་རེད་བ། སྤུ་གུ་གི་མཇུག་ཏུ་གོ་བ་མ་རེད་བ། ད་ཡང་འཛིན་གྲྭ་སྤུ་གུ་ལོ་6་སླེབས་འོང་དུས་ན་འདུག་སེ་བང་བྱས་ནས་བྲིས་སྟངས་ལབ་དགོས་རེད། དཀར་ཆག་ནང་ཆ་ང་ཚོ་གི་སྟོང་པ་བཞག་སྟངས་འབྲི་དེབ་ལ་སྟོང་པ་བཞག་སྟངས་དེ་དགོས་རེད་མ་རེད། རེད་བ། ནོ། མེ་ཇིག་བཟོ་ཡ་དང་འདི་ནི་པ་རུ་མཐའ་ཆ་དེ་སྟོང་པ་ག་འདྲས་བཞག་དགོས་རེད། དེ་ག་འདྲས་བཞག་དགོས་རེད། དེ་ག་འདྲས་ཅིག་བྱུང་སྟོང་པ་ཡོད་རེད་བ། ང་ཚོ་བོད་པ་སྤུ་གུ་དེ་ཚོ་བཙན་བྱོལ་ནང་ལ་བོད་པ་སྤུ་གུ་དེ་ཚོ་གི་དེ་ར་ལང་ཆ་ལང་རེད་ད། ར་ལང་ཆ་ལང་རེད། ངས་ད་ཨ་སི་ཚོད་དཔག་བྱས་བཤད་པ་ང་ལོ་3་ཙམ་ངས་ང་ཚོ་སམ་བྷོ་ཊ་གི་སློབ་གྲྭ་27ཁག་ཆ་ཚང་ལ་ལྟ་སྐོར་ཕྱིན་པ་རེད། ང་ཚོ་གཞིས་ཆགས་ཁག་ནས་པས། རྒྱུས་སྟོན་པ་ཉི་མ་ཉི་མ་ཕ་གི་ས་གནས་དངོས་ལ་འགྲོ་ནས་རྒྱུས་སྟོན་བྱེད་ག་འགྲོ་དུས་ན་འབྲི་དེབ་ལྟ་ཡ་ཡོད་མ་རེད། འབྲི་དེབ་ལྟ་ཡ་ཡོད་མ་རེད། ང་རང་ཚོ་བོད་པའི་གི་སྐད་ཡིག་ག་རེ་ལབ་དགོས་ཡིན་པ་ཚོ་རིང་། དབུ་ཅན་ལ་སོང་ན་དབུ་ཅན་གྱི་ཕབ་པའི་ཐིག་བཟོ་དགོས་རེད་བ། ཚོ་རིང་ལ་སོང་ན་ཚོ་རིང་ཕབ་པའི་ཐིག་དེ་དགོས་རེད་བ། ཐིག་དེ་བླ་ན་མེད་པའི་གལ་ཆེ་བ་ང་རང་ཚོ་བོད་པའི་སྐད་ཡིག་དེ། ད་ཁྱེད་རང་ཚོའི་ཚོ་རིང་དང་ཚོགས་ཐང་དེ་ཚོ་འབྲེལ་བ་ཡོད་མ་རེད། དབུ་ཅན་ཡིན་ན་ཐིག་དེ་ཡིན་གཅིག་མིན་གཅིག་དགོས་རེད། ཐིག་དགོས་པ་རེད། འབྲི་དེབ་ཐིག་མེད་ཆོག་ཅིག་ཡོང་ཡ་ཡོད་མ་རེད། ད་འབྲི་དེབ་ཐིག་ཡོད་ཙམ་ནས་འགྲིག་གི་ཡོད་མ་རེད། མར་རི་རི་སྤྲད་སྟངས་དང་མར་འབྲི་དེབ་ལ་ཆ་བགོས་བྱེད་སྟངས་དེ་ལབ་དགོས་རེད། སྤུ་གུ་གི་བསམ་པ་འདི་དེ་འབྲི་དེབ་མཐོང་གི་ཡོད་མ་རེད་ད། གང་སྣང་ཚུལ་ནང་བཞིན་མཐོང་གི་ཡོད་རེད། ར་ཇི་སང་གི་བྱེ་ཐང་ནང་བཞིན་མཐོང་གི་ཡོད་རེད། བྱང་རྩྭ་ཐང་ནང་བཞིན་མཐོང་གི་ཡོད་རེད། ང་རང་ཚོའི་འབྲི་དེབ་དེ་ལས་ལས་ཀྱི་མ་གཏོགས་མཐོང་གི་མི་འདུག་ཨ། སྤུ་གུ་གི་བསམ་བློ་ནང་ལ་ཀ་པ་རྒྱ་ཆེ་བོ་ཞེ་པོ་མཐོང་གི་ཡོད་རེད། འདི་ནས་མར་ཡི་གེ་མར་སྤོ་ཡོང་དུས་ན་སྤོ་ཐུབ་ཀྱི་ཡོད་མ་རེད། ག་པར་སྤོ་དགོས་མེད་ཧ་གོ་ཡོད་མ་རེད། དེ་སོང་ཙང་དེ་ཚེག་རྒྱབ་སྟངས་ལྟ་བ་སྟོང་ཆ་བཞག་སྟངས། གང་ཡིན་ཟེར་ན། ད་གིན་ངས་བསྟན་འདུག་སྤུ་གུ་ཁོ་རང་ཚོས་བྲིས་ཤེས་རྒྱུ་ཅིག་བསྟན་འདུག་དེ་ཕྱེད་ཀ་ཅིག་བྲིས་ཡང་མཚམས་བཞག་མར་འོག་ལ་ཕབ། ཡང་སྟོང་པ་ཏོག་ཙམ་བྲིས་ཡང་སྟོང་པ་བཞག་བྲིས་འདུག་འོ་དེ་མ་ཡོང་ཡག་གི་ཆེད་དུ་ངས་བང་བཀག་དེ་བྱས་ནས་ང་ཚོ་ལག་ལེན་ཐོག་ལ་སྟོང་པ་བཞག་དགོས་ས་སྟོང་པ་རེད། སྟོང་པ་མ་བཞག་དགོས་ས་དེ་འདྲ་ཡོད་མ་རེད། དེ་འདྲ་ཡོད་རེད་བ། ཀ་ཁ་ག་ང་ནི་ཀ་ཀ་དུ་བཅས་ཁ་དུ་ཟེར་དེ་ད་ཐུ་མི་སམ་བྷོ་ཊ་གི་སྒྲ་གི་སྐྱེ་གནས་ཀྱི་འདི་དག་ཏུ་དབྱེ་བ་ཕྱེ་སྟེ་སྡེ་ཚན་སྡེ་ཚན་བཞག་བཞག་རེད་མ་གཏོགས་དེ་ལག་ལེན་དངོས་ནང་སླེབས་འོང་དུས་ན་ཤད་རྒྱག་སྟངས་ཀྱི་ཚ་དང་བཅད་མཚམས་ཀྱི་དེ་འདྲའི་ཤད་ཀྱི་བཅད་མཚམས་བཞག་རེད་མ་གཏོགས་དེ་སྟོང་པ་བཞག་གི་མ་རེད་བ། ཨོ་དེ་སོང་ཙང་ཁ་ཐུག་དང་རྒྱུག་པ་གཅིག་ཁ་ཐུག་སུ་དེ་འབྲི་དེབ་ཆ་བགོས་བྱེད་སྟངས་ལ་རེད། འབྲི་དེབ་ཆ་བགོས་བྱེད་སྟངས་ཧ་ཅང་གལ་ཆེན་པོ་རེད། ངས་སྤུ་གུ་དེ་ཚོ་འབྲི་དེབ་ཀྱི་འཛིན་གྲྭ་འབྲི་དེབ་ཀྱི་ཆ་བགོས་བྱེད་སྟངས་ཧང་སང་ཡ་ཡོད་རེད། ད་ལྟ་དེ་སྟོང་པ་དེ་ཚོ་ག་པར་བཞག་དགོས་མིན་ད། སྤུ་གུ་ཆུང་ཆུང་ཉིད་ལ་བཞག་ན་ལས་སླ་པོ་ཡོད་རེད་བ། ཨོ་ཡ་གཞན་དག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྤུ་གུ་དེ་ཚོ་གི་འབྲི་དེབ་ཆ་བགོས་བྱེད་མ་ཤེས་པ་ད་ར་ལང་ཆ་ལང་རེད། གོ་རྒྱུ་ཚོར་རྒྱུ་མ་ཡི་གེ་ཨ་ལས་དེ་ཡིག་གཟུགས་དེ་ལྟ་ཡ་མེད་ཀྱང་ཐིག་བརྒལ་བསྡད་རྒྱུ། ཐིག་ལ་ཅི་ཡང་མ་སེམས་ཡ་དེ་ཡོད། ཤོག་གུ་སྟོང་པ་ག་པར་བཞག་དགོས་པ་དང་། ག་པར་སྦྱང་དགོས་པ་དེ་ཧ་མ་གོ་བ་ཅིག་འཛིན་གྲྭ་10པ་ཡིག་ཚད་གཏོང་ཡོང་དུས་ནང་ལ་གཙང་ཞིག་བྲིས་ཤོག་ན་འགོ་མཇུག་ག་པར་འབྲི་དགོས་པ་དེ་ཧ་གོ་མ་རེད། པར་རོ་ནས་བྲིས་ཤར་བ། ང་ཚོ་ཞེ་དྲག་གཏོང་ཡིན་དུས་ཚོད་འཚོལ་དགོས་རེད། ཞེ་པོ་དཀའ་ལས་ཡོད་རེད། འོ་དེ་ཚོ་འབྲི་དེབ་ཆ་བགོས་བྱེད་སྟངས་དང་། ལག་ལེན་དངོས་ནང་ལ་འདུག་སེ་བྱས་ནས་བཅད་མཚམས་བཞག་དགོས་རེད་བ། སྟོང་པ་བཞག་ག་པར་བཞག་དགོས་རེད། ར་ལང་ཆ་ལང་སྟོང་པ་བཞག་གི་མ་རེད་བ། འོ་དེ་ཤེས་ཡག་གི་ཆེད་དུ་རེད། མར་ཕབ་སྟངས་དེ་ཤེས་ཡག་གི་ཆེད་དུ་རེད། ལགས་སོ། རྒན་ལགས་གསལ་པོ་ཆགས་ཡོད་ཤག་ཆེ། ད་རྒན་ལགས་ཀྱིས་ད་ངེད་ཀྱི་དེབ་དེ་ཚོ་ལ་བང་བྲིས་ནས་གཅིག་བསླབ་གནང་སོང་ཨ། རྗེས་ནས་ཡང་བཞི་བཞི་བྲིས་དགོས་རེད་ལ་བསླབ་ཀྱི་ཡིན་ན་ཞུ་ལ། ཨ་ལས། བཞི་བཞི་ཡོད་ཅེས་ད་ལྟ་བ་ཀ་ཁ་ང་བྲིས་བསྡད་ཡིན་པས། བཞི་བཞི་བཞི་བྲིས། མ་རེད། ཀ་ཁ་ང་བྲིས། སློབ་སྟངས་བྱས་པ་སློབ་དེབ་ནང་ལོགས་ལ་འདི་ཁོ་རང་གསལ་ཞིག་རྒྱས་པ་སྟོན་འདུག་བ་ལ། སློབ་དེབ་ནང་ར་མ་འབྲི་ཀ་མེད་རེད་བ། སློབ་དེབ་ནང་བྲིས་ཡོད་ན་དཔེ་ལག་ལེན་ནང་ལ་སླེབས་འོང་དུས་ན་ང་ཚོས་ད་རྒྱུག་པ་ཟིན་ཡོང་དུས་ན་བཅད་མཚམས་ག་པར་བཞག་དགོས་བ་དེ་གཞི་བཞག་བྱས་འབྲི་དགོས་རེད་པ། ཏོ་དེ་ཀ་ཁ་ང་སྡེ་ཚན་སྡེ་པ་སྡེ་པ་བྱས་ནས་བཞག་དགོས་བྲིས་དུ་ཡོད་པ་མ་རེད། འོ་ཡ། སྤུ་གུ་གི་ངས་ག་རེ་སོང་དུས་མྱོང་བ་ག་རེ་བྱུང་སོང་། ང་ཚོ་སྔོན་འགྲོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ཀ་ཁ་ས་ཤེས་ཡག་གི་ཆེད་དུ་ད་ཡུ་བ་ཆེད་དུ་བཤད་པ་རེད། ཡ་འཛིན་གྲྭ་དང་པོ་གཉིས་པ་སླེབས་འོང་དུས་འདི་འདྲའི་བྲིས་དུས་ན་ཡོང་ཡ་ཡོད་མ་རེད། འོ་དེ་ཡིན། ཀ་ཁ་དེ་ད་གལ་ཆེ་ཤོས་འདྲ་བོ་ཞིག་མཐོང་གི་འདུག་ག་རེ་ཞིག་ལབ་ན་ཀ་ཁ་མ་ཤེས་ན་ཨ་ནི་རྗེས་ནས་ཡི་གེ་བསླབ་ཡ་མི་འདུག་ཡོད་རེད་བ། ད་ཅི་དང་། མ་རེད། ཨ་ནི་རྐྱང་པ་དང་། གསལ་བྱེད་སྒང་ལ་དབྱངས་རྒྱག་དེ་ཅི་ཤེས་ཀྱི་མ་རེད་བ། ཨོ་ཡ་བྱས་ཙང་ང་གིས་གོང་ལ་ཅི་ཚོ་ང་ལ་ཀ་བ་ཡོད་ས་ཅིག་བྲིས་འདུག་ཨེ། ཨ་ཙི་ན་ཀ་ལས་འདུག་ཨེ་མི་འདུག་ཨེ་ཀ་འདུག་ཨ། བྱས་ཙང་ང་ངས་ཀ་ཁ་ག་ང་གསལ་བྱེད་30་མ་ཤེས་བར་དུ་ཐ་ཀ་ཡ་ཡོད་མ་རེད། ད་རིང་མ་ཤེས་དུ་གས་ཡོད་མ་རེད། ང་ལ་ཀ་བ་ཡོད། ང་ལ་ཁ་བ་ཡོད། ང་ལ་ཨ་མ་ཡོད་ཟེར་ད་ཨ་མ་མ་གསལ་བྱེད་30་ནི་ཡོད་རེད་བ། ཨོ་དེ་འདི་ལྟར་དུ་ལབ་དགོས་རེད་མ་གཏོགས་ཁྱོད་ཉི་མ་ཉིན་ངོ་ཀ་ཁ་ག་ང་ལབ་དེ་སང་ཉིན་རྗེས་མ་ཚེ་ཡོང་དུས་ཀ་ཁ་ག་ང་དྲན་པ་ཞིག་ཚར་རེད། ཨོ་དེ་ཅི་ལབ་ཡ་ཡོད་མ་རེད་ཟེར་ཡ་ཡིན། ཨོ་ཡ། ལགས་སོ། གསལ་པོ་ཆགས་ཡིན་ཤག་ད་ང་ཚོ་འདི་ཁོ་ཡོད། གདོང་དུ་བོད་སྐད་དངོས་སུ་ལག་ལེན་ས་གནས་དངོས་ནང་ལ་མེད་རེད་བ། མ་གཞི་ང་དྲ་ཐོག་ནས་སློབ་ཚན་ཁྲིད་ཡ་དེ་ང་དགའ་པོ་ཅི་ཡང་མེད། ང་ཚོ་ཤེས་རིག་གི་རེ་བ་ཞུ་དུས་མ་གཏོགས་ང་དྲ་ཐོག་ནས་དྲ་རྒྱ་གི་སློབ་ཚན་ཁྲིད་ཡ་རྩ་བ་ལས་ནས་བྱས་མེད། ང་ལག་ལེན་དངོས་ནང་ཕེབས་སྤུ་གུ་ནོར་ཚུགས་སུ་ཕེབས། ས་གནས་དངོས་ང་རྒྱུས་སྟོན་པ་འགྲོ་དོན་འདི་ག་རང་རེད། ང་དྲ་རྒྱ་ནས་ཅི་ཡང་ཚུགས་ཀྱི་མེད་ད། ང་བོད་ཀྱི་ས་གནས་དངོས་ལ་འགྲོ་ནས་སྤུ་གུ་གི་རིག་པ་སྐྱོང་ལུགས་དེ་ག་འདྲ་ཡིན་མིན་དེ་ལ་བལྟས་ནས་འཚོ་བ་དངོས་སུ་བས་ཀྱང་ལུས་ངག་ཡིད་གསུམ་པས་བསྟེན་དགོས་རེད་བ། དེ་ཚོ་ད་དྲ་རྒྱ་དེ་ཚོ་ད་དཀའ་ལས་ཁག་པོ་འདུག་ངས་བརྡ་སྤྲད་པ་བྱས། མི་ལ་གོ་བར་བྱེད་པའི་བརྡ་སྤྲོད་ཡ་ལ་དཀའ་ལས་ཁག་པོ་འདུག་ཨོ་ཡ། ལགས་སོ་ཐུགས་རྗེ་གནང་། སོ། དྲི་བ་ཞུ་ཡ་དང་། ད་ད་ལྟ་འདི་ནས་ཁ་ས་ཕྱག་བརྐྱང་མཁན་ཁ་ཤས་ཤིག་འདུག་ཨ་ནི་ཀུན་དགའ་ལགས། ཨ་ནི་ཀུན་དགའ་ལགས་ཕ་གིར་ད་ཕྱི་པོ་ཞིག་ཆགས་བསྡད་ཡོད་རེད་བ། ཆུ་ཚོད་དང་པོ་དང་སྐར་མ་15་ཟིན་འགྲོ་འདུག་ཨ་ནི་ད་ང་ཚོ་དྲི་བ་ག་ཚོད་དེ་བྱེད་ཀྱི། ཡང་ང་ཚོ་ཟས་འདི་ཁ་ས། ད་ལྟ་ཕྱག་བརྐྱང་ཡོད་ནི་གཉིས་གསུམ་ཅིག་ཡོད་པ་དེ་ན་ཨ་ནི་འདི་ནས་བཞག་ན་ཏག་ཏག་མེད་འགྲོ། འདི་ཡག་པོ་འདུག་ལགས་སོ། ལགས་སོ། ད་ག་རང་འགྲིག་ས་རེད། ཕྱག་བརྐྱང་མཁན་གཅིག་སུ་རེད། དབྱངས་ཅན་སྒྲོལ་དཀར་ལགས། ཨོ། ཉི་མ་ལགས་སྔོན་ལ་འདུག་འགྲིག་པ་ཡོད་ན་ངས་ཞུས་ན་འགྲིག་ཉི་མ་ལགས་གནང་རོགས་གནང་། ཁྱེད་རང་གཉིས་ཁྱད་པར་མི་འདུག་ལགས་སོ། ཉི་མ་ལགས་གསན་གྱི་འདུག་གས། ཨོ་ལགས་སེ། ཨོ་ཡ། ཉི་མ་ལགས། ངའི་སྐད་གོ་གི་འདུག་གོ་གི་འདུག་གོ་གི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྒན་པ་སངས་ལགས་རྩ་ནས་མང་པོ་ཞེ་པོ་ཅིག་སྦྱང་ཡ་འདུག་ར། ཨ་ནི་དམིགས་བསལ་ང་རང་དགེ་རྒན་གྱི་ཉམས་མྱོང་དེ་མེད་དུས་སྐབས་སུ་ལ་སྤུ་གུ་ལ་ད་འདི་སློབ་ཕྲུག་ལ་ཡི་གེ་བསླབ་དགོས་ཡོད་དུས་སྐབས་སུ་ལ་ང་རང་སོ་སོ་བསམ་བློ་མང་པོ་ཞིག་བཏང་ནས་བསླབ་དགོས་ཁེལ་གྱི་འདུག་ར། ཨ་ནི་ལ་སོ་སོ་ལ་འདི་ནང་བཞིན་གྱི་ཅིག་ཉམས་མྱོང་ཡིན་ན་རེད། ཨ་ནི་ཤེས་བྱ་ཡིན་ན་ཡོད་ན་ཨ་ནི་འདི་ལས་སླ་པོ་ཆགས་ཀྱི་འདུག་ངས་ཧ་གོ་གི་ཡོད་ར། ཨ་ནི་ང་རང་ལ་ཉམས་མྱོང་དེ་མེད་དུས་སྐབས་སུ་ལ་ཨ་ནི་སོ་སོའི་ནུས་པ་ལ་དཔག་པའི་ཨ་ནི་སློབ་མ་ཆུང་བ་ཨ་ནི་སྔོན་འགྲོའི་སློབ་གྲྭ་སློབ་མ་ལ་ཨ་ནི་མ་བོད་སྐད་ཡིན་ན་རེད། ཨ་ནི་རིག་གཞུང་ཡིན་ན་རེད། ཅིག་གོམས་གཤིས་དང་ཚང་མ་ལ་ཨ་ནི་ལྟ་ནས་བསླབ་ཀྱི་ཡོད་ར། གཅིག་རང་མེད་པ་བྱས། ཨ་ནི་ག་རེ་དམིགས་བསལ་གྱི་ད་ང་ཚོ་འདི་ཕྱི་རྒྱལ་སློབ་གྲྭ་ལ་སྤུ་གུ་དེ་ཚོ་སློབ་གྲྭ་ལ་འགྲོ་དུས་སྐབས་སུ་ལ་དབྱིན་སྐད་ཐོག་ནས་ཞུས་ན་ activity sheet དེ་འདྲ་མང་པོ་གནང་གི་འདུག་ཨ། ཨ་ནི་ངའི་བསམ་པ་ལ་ཨེག་ཊི་བི་ཊི་ཤིཊ་འདི་ཤིཊ་དེ་ཚོ་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཡིན་ལབ་ན་འདི་ཁོ་རང་ཚོ་ལ་མིག་གིས་མཐོང་ཡ། ལག་པ་གིས་བྲིས་ཡ། ཨ་ནི་རི་མོ་ལ་ལྟ་ནས་ཨ་ནི་སྐད་ཆ་མགོ་ཚོས་ཡ་དང་མང་པོ་ཅིག་འདུག་ར་འདི་ནང་ལ། ཨ་ནི་ད་འདི་ནང་བཞིན་ད་ང་རང་མིག་དཔེ་འདྲ་བོ་ཞིག་ལྟ་ནས་སོ་སོ་གི་ཅིག་གཟའ་མཇུག་སློབ་གྲྭ་ལ་བས་ཨ་ནི་འདྲ་བོ་ཅིག་ཨེག་ཊི་བི་ཊི་ཤིཊ་དེ་ནི་མང་པོ་ཅིག་བཟོས་ཡོད། ངས་དབྱིན་ཇི་ནང་ལ་མཐོང་ཡོད་ན་ངས་བོད་ཡིག་ནང་ལ་མ་ཨ་ནི་བསྒྱུར་བཞག་ཡ་མ་གཏོགས་མི་འདུག་ཨ། ད་འདི་ང་རང་འདི་སོ་སོ་ནུས་པ་ལ་དཔག་པའི་བསམ་བློ་བཏང་གི་ཡོད་ར། ཨ་ནི་དེ་མཚམས་རེ་ཨ་ནི་དག་ཆ་ནོར་ར་དང་དེ་འདི་ད་ཡོང་གི་འདུག་ར། ད་འདི་ང་རང་གི་ད་ནོར་འཁྲུལ་རེད་ར། ཨ་ནི་གཞན་པ་ངེད་ཀྱི་དམིགས་ཡུལ་ཆེ་དེ་ཨ་ནི་སྤུ་གུ་ལ་དབྱིངས་ག་འདྲས་བྱས་ནས་སླེབས་ཀྱི་འདུག་འདི་ལ་ངས་ཉམས་ཞིབ་མང་པོ་བྱས་ཡོད་ར། ཨ་ནི་འཛིན་གྲྭ་ནང་ལོགས་ལ་སྤུ་གུ་གི་ཅིག་ཨ་ནི་ཆུ་ཚོད་གཅིག་དང་གཅིག་དང་ཕྱེད་ཀ་མ་གཏོགས་མེད་དུས་སྐབས་སུ་ལ་ཨ་ནི་སྤུ་གུ་གི་ནུས་པ་དེ་ཚང་མ་ང་ཚོ་ལ་སྟོན་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ར། ཨ་ནི་འདི་ཡོད་དུས་སྐབས་སུ་ལ་ཨ་ནི་སྤུ་གུ་ཡི་གེ་བསླབ་པའི་སྐབས་སུ་ལ་སྤུ་གུ་ཉན་གྱི་འདོད་པ་མེད། འདི་བྱེད་དུས་སྐབས་སུ་ལ་ལམ་སང་ཡང་ང་རང་བསླབ་པའི་འདི་ཡར་མར་ཅིག་འདི་ཡར་མར་ཅིག་བྱེད་དགོས་ཁེལ་གྱི་འདུག་ར། ཁོ་ཚོ་འདི་ག་ཡོད་ན་འདི་སྔོན་ལ་བྱས་བྱས། ཨ་ནི་འདི་རྗེས་ལ་ཨ་ནི་གཞན་པ་ཅིག་བསླབ་པའི་དེ་འདྲ་འགྲོ་བོ་དེ་འདྲ་ད་ངས་བྱེད་ཀྱི་ཡོད་ར། ཨ་ནི་གལ་སྲིད་ད་ངས་འདི་ནང་ལ་པི་རེ་ཛེན་ཊེ་ཤན་ཅིག་བྱེད་ཕྱིན་ཅི་ཅིག་ཡོད་ར། འདི་ངས་སྟོན་ཐུབ་ཀྱི་ཡོད་ན་ངས་ལྟ་ཡ་ཡིན་ར། ཨོ་ལ་ད་ཕལ་ཆེར་ངས་སྟོན་ཐུབ་མདོག་འདྲ་ཞིག་འདུག་ར། སྐར་མ་གཅིག་ཞོག་ངས་མགྱོགས་པོ་སྟོན། ཕལ་ཆེར་འདི་ད་ངས་པི་རེ་ཛེན་ཊེ་ཤན་ད་གས་མ་རེད། ད་ངས་པར་ལོག་རྒྱག་ནས་འདི་ནང་ལ་འདི་བྱས་ནས་བཏང་བཞག་ཡོད་དེ་འདི་རེད་འདུག་ར། ཨ་ནི་འདི་རྣམ་པ་ལྷན་རྒྱས་འདི་གཟིགས་ཀྱི་ཡོད་ན། གཟིགས་ཐུབ་ཡོད་ས་མ་རེད་བ། ལགས་སོ་ཅི་ཞུ་བ། རྒན་པ་སངས་དེ་ཁ་རྒྱག་བཞག་ན། ཁ་རྒྱག་ཞུ་ར། དེ་ཁ་རྒྱག་ར། དེ་ངས། ཕར་ཕྱོགས་ནས་སི་ཀི་རིན་འདི་ཤེར་བྱས་བཞག་ན་ཁོ་རང་རང་བཞིན་ཁ་བརྒྱབ་འགྲོ་གི་རེད། ད་ངས་ཕལ་ཆེར་ཤེར་འགྲོ་བྱེད་ཀྱི་ཡོད་ར། ཤེར་བྱེད་ཀྱི་ཡོད་ན་མེད་ན། ད་ཁྱེད་རང་ད་འདུག་ད་ལེགས་སོ། ད་ལེགས་སོ། ཡོང་གི་འདུག་ཨ་ལས་ངས་ག་རེ་ཤར་རེད་ན་འདི་ངས་མཐོང་གི་མི་འདུག་ར། ཇི་མེལ་ལས་ད་ཇི་མེལ། ལའོ་ལའོ། ཨ་ནི་ངས་འདི་བྱས། འདི་ནང་ལ་གལ་སྲིད་ཨེ་འདྲ་ལྟ་བ་ཡིན་ན། རི་མོ་དེ་འདི་རུ་ཞིག་ནང་ལ་ལྟ་བ་ཡིན་ན། ད་འདི་ཨིན་སྐད་ཐོག་ནས་sight word practice ལབ་ཀྱི་འདུག་ར། ཨ་ནི་ངས། དེ་ད་ལྟ་སླེབས་མ་སོང་། ད་ལྟ་སླེབས་མ་སོང་། ལགས་སོ། ད་ལྟ་འདི་ཇི་མེལ་འདི་མ་གཏོགས་སླེབས་མི་འདུག་ཨ་ལས་ལགས་སོ། ད་འདི་ངས་ཤེས་ཀྱི་མི་འདུག་ཨ་ནི་ག་ཡོད་མ་རེད། འདི་གནད་འགག་མི་འདུག་ར། ཨ་ནི་འདི་ནང་ལོགས་ལ་ད་ཨ་འདི། པར་དེ་ཡོད་ན་ཊེག་སི་མེ་སེ་ཇི་བཏང་བཞག་འགྲིག་ཚུར་ཆུ་སྐྱེས་མ་ཅེ་ཊིང་ནང་ལ་བཏང་བཞག་འགྲིག་ཅེ་ཊིང་ནང་ལ་རེད། ལགས་སོ་ལགས་སོ་ཤོག་ཅེ་ཊིང་ག་བ་ད་འདི་སྦྱོང་བརྡར་ཅིག་རེད་ཤག་ར། ད་ནི་དེ་དོན་ལ་ཨི་མེལ་ཤར་བསྡད་འདུག་བ། འདི་ནང་ལ་ཤེ་རིང་ལབ་ཀྱི་འདུག་ད་འདི་ཡོང་གི་མི་འདུག་ད་ག་མེད་ལ་བཞག་ཤིག་ལ། ལགས་ལགས། འདི་གནད་འགག་མི་འདུག་ར། ཨ་ནི་འདི་འདྲ་འགྲོ་ཅིག་ད་ཨ་ནི་ཁོང་ཚོ་ལ་འདི། ཁོང་ཚོ་གི་ད་དབྱིན་ལས་ལ་ད་སློབ་གྲྭ་ལ་དེ་འདྲ་འགྲོ་ཅིག་ཁོང་ཚོ་གི་ད་ཨ་འདྲ་མང་པོ་ཅིག་ནི་ཤེས་འདྲ་བ་ར། དེ་འདྲ་ད་ག་རང་བོད་སྐད་ནང་ལ་མ། མི་གཞན་ན་རི་མོ་ཅིག་ལ་ལྟ་ནས་ཡི་གེ་ཅིག་ཡོད་ན་ཡི་གེ་དེ་མིག་གཅིག་པོ་བལྟ་ཡ་མེད་པ་བྱས། ཡི་གེ་འདི་ལ་ཨ་ནི་མང་པོ་ཅིག་རྒན་ལགས་ཡིན་ནས་འདི་ནང་ལོགས་ལ་ཨ་འདི་འདི་བྱེད་སྟངས་གསུང་གི་འདུག་ག་རེ། དེ་ཚིག་དེ་ང་རང་ལ་ཡང་གསར་པ་འདྲ་ཆགས་བསྡད་འདུག་ར། མཐུན་སྦྱོར་ལེགས་རེད་རྒན་ལགས། མཐུན་སྦྱོར་བྱེད་སྟངས་འདྲ་དང་། མཐུད་ནས་བྱས་འདུག་དཔེ་བཤད་ན་ཨ་ནི་རི་མོ་ཅིག་ནང་ལོགས་ལ། ཆོམ་ལབ་ནས་ཡོད་ན་ཨ་ནི་ཆོམ་དེ་ལ་དཔག་པའི་མང་པོ་ཅིག་ཡར་བྲིས་ནས། ཆོམ་ལབ་དགོས་དེ་ལ་ཚོན་བཏང་ལབ་ཡ་དང་ཡང་མིན་ན། ཆོམ་ལབ་ཡ་དེ་ཁ་ནས་ཚར་གསུམ་ལབ་ལབ་ཡ་དང་དེ་འདྲ་མང་པོ་ཞིག་འདུག་ར། ཨ་ནི་ཆོམ་གྱི་འགྲོ་སྟངས་མཉམ་དུ་ལ་ཨ་ནི་མཉམ་དུ་ལ་མང་པོ་ཅིག་ཚུད་འགྲོ་གི་འདུག་དེ་འདྲ་འདྲ་བོ་ངེད་ཀྱིས་ཨ་ནི་སྤུ་གུ་ལ་མ་འདི་སློབ་ཕྲུག་ལ་མ་བསླབ་དུས་སྐབས་སུ་ལ་ཨ་ནི་ཁོང་ཚོ་ཡང་འདི་ཞིག་འདི་གོ་ལེ་ལ་དང་འདི་ཅིག་ཕན་ངེས་འདྲ་བོ་ཅིག་བྱེད་ཀྱི་འདུག་ར། དེ་ནས་ད་རྣམ་པ་ལྷན་རྒྱས་མང་ཆེ་ད་ག་རེ་ཕ་མ་ཕྱག་ལས་ལ་ཕེབས་དེ་འདྲ་བྱེད་དུས་སྐབས་སུ་ལ་ཨ་ནི་ཁོང་ཚོ་དབྱིན་སྐད་མང་ང་བརྒྱབ། ཨ་ནི་གཟའ་མཇུག་སློབ་གྲྭ་ལ་ཆུ་ཚོད་ཁ་ཤས་རིང་ག་ལ་བོད་སྐད་རྒྱག་དགོས་ཡོད་དུས་ཁོང་ཚོ་ལ་དང་པོ་ཉིད་ལ་འགྲེལ་བཤད་རྒྱག་ལ་ཞུ་དགོས་ཀྱི་འདུག་ར། ཚིག་གཅིག་མ་ལབ་སྔོན་ལ་དང་པོ་ཐ་སྙད་ཅིག་བཟོ་དགོས་འདུག་ཨ་ནི་ཐ་སྙད་མཉམ་དུ་ཨ་ནི་དབྱིན་སྐད་འདྲ་མཉམ་དུ་སླེབས་ནས་ཨ་ནི་ལབ་ན་ཨ་ནི་རྗེས་ལ་ང་ཚོ་བོད་སྐད་རྒྱག་ན་ཨ་ནི་མགོ་ཚོས་ངེས་འདྲ་ཅིག་བྱེད་ཀྱི་འདུག་ར། འོ་དེ་འདྲའི་དཀའ་ངལ་འདྲ་ཏིས་འདུག་རྒན་ལགས་འདི་ག་ལ་ཨ་ནི་བསམ་ཚུལ་ཡོད་ན། འོ་དེ། འོ་ཐུགས་རྗེ་གནང་། འོ་དེ་ད་ལྟ་སྤུ་གུ་གི་ཁམས་དང་མོས་པ་ལ་བརྟེན་ནས་སློབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྤུ་གུ་ཉུང་མཐའ་བཅོས་ཏེ་ང་རང་ཚོ་བཙན་དབང་བྱས་ནས་ད་དུང་མུ་མཐུད་སོ་སོའི་གི་སློབ་ཚན་ཁྱབ་ཁོངས་ཀྱི་དམིགས་ཡུལ་དེ་དེ་བསླབ་དགོས་བསམ་དྲན་ཏེ་ངས་ད་གིན་ཉིད་ཞུས་སོང་། རྩེད་མོ་རྩེ་དགོས་རེད། སྤུ་གུ་གི་འདོད་པ་མེད་པའི་སྐབས་སུ་ལམ་སང་རྩེད་མོ་རྩེ་ག་ཁྲིད་ནས་སྐར་མ་གཉིས་གསུམ་ཕྱི་ལོགས་ཁྲིད་དེ་པད་ད། ཤུགས་ཆ་ཚང་པད་ཀི་ཟས་ཆོག་དེ་པད་ད། ཟིང་དང་སློང་ཡ་ཆ་ཚང་ལེན་རྩེད་མོ་ཆ་ཚང་རྩེ་དེ་ལམ་སང་ཚད་སྐད་བཏང་བ་དེ་ཚ་སློབ་གྲྭ་ནས་འཛིན་ཁང་ཚད་སྐད་བཏང་ནས་ལབ་ཤོག་ན་ཡང་ཁོ་མ་འདྲ་བ་ཅིག་ཡང་སླེབས་དགོས་རེད། དེ་གཅིག་བྱས། གཉིས་ནི་ག་རེ་ཟེར་ན་ད་ལྟ་སློབ་ཚན་བརྗོད་བྱ་མཁོ་སྤྲོད་བྱེད་དགོས་ཡ་དེ་དབྱིན་ཇི་ནས་ཡོད་ན་རེད། ཁྱོད་ཚོ་ག་བ་སྐད་རིགས་ག་བ་ནས་ཡོད་ན་རེད། ལས་བྱ་ཚད་ལེན་ནས་ང་ཚོའི་ནང་ལ་སློབ་ཚན་ནང་ལ་ཉི་མ་སང་ཉིན་ལོག་ཡ་དེ་ད་རིང་གསར་པ་བཟོ། དེ་བཟོ་ཤོག་ན་བླ་ན་མེད་པའི་གྲུབ་འབྲས་ཆེན་པོ་ཐོན་དགོས་རེད། དེ་སོང་ཙང་འོ་དེ་གཉིས་ཟུང་འབྲེལ་བྱས་ནས་ལབ་དགོས་པ་རེད་མ་གཏོགས་ང་རང་ཚོ་ད་རིང་འདི་ཚར་གི་ཡིན་ཟེར་ཡ་དང་ཨ་ལོ་ཞིག་སློབ་དེབ་གཞི་བཞག་བྱས་ནས་སློབ་དེབ་མ་གཏོགས་ན་མ་གཏོགས་འགྲིག་ཐབས་མེད་ཟེར་ཡ་དེ་མ་རེད། ད་སྐད་ཡིག་ཟེར་མཁན་དེ་རྒྱ་ཆེ་པོ་ཞེ་པོ་རེད། སྐད་ཡིག་དེ་རྒྱ་ཆེ་པོ་ཡིན་གཅིག་མིན་གཅིག་སློབ་དེབ་དང་ད་ཐག་བཅད་དགོས་མ་རེད། སྐད་ཡིག་ནང་ཡོད་ཅོག་གི་ང་ཚོ་སློབ་གཞི་རྩ་འཛིན་ནང་ཡོད་ཅོག་གི་དེ་ཚོ་ཁ་ཤས་ག་རེ་ཟེར་ན་ཆ་སྙིང་བསྡུས་ཟེར་ནས་ཀློག་ཡ་ཡོད་རེད། ངས་དེ་འདྲའི་ང་རང་ཚོའི་དེ་རྒྱ་གར་ནང་ལ་སློབ་དེབ་མང་པོ་ཅིག་ངས་ཚ་སྙིང་བསྡུས་ཟེར་ནས་གཅིག་ཤེས་ཀུན་གྲོལ་ཟེར་ཡག་གི་དེ་འདྲའི་བཟོས་ཆོག་ཟེར་ནས་མང་པོ་ཀློག་དགོས་པ་རེད། དེ་འདྲའི་བཟོས་བཞག་ཆོག་པ་མང་པོ་ཡོད་རེད། དེ་ནས་ཡང་སློབ་ཁྲིད་ཐབས་ལམ་དེ་འབྲི་སྟངས་དེ་ག་རེ་ཟེར་ན་གལ་ཆེ་བ་དེ་སྔོན་ལ་བསླབ། གལ་ཆེ་བ་དེ་དུས་ཚོད་ཡག་པོ་ཞིག་བཏང་། འོ་ཡ། གང་མང་བ་དེ་གཅིག་ཤེས་ནས་ནི་ཀུན་ཤེས་ཀྱི་རིགས་འགྲེ་གཏོང་ཐུབ་མཁན་དེ་འདྲའི་གི་སློབ་ཁྲིད་ཐབས་ལམ་དེ་བརྗོད་བྱ་སྒྲིག་དགོས་རེད། དེ་ནས་ད་ལྟ་ཉམས་མྱོང་མེད་ན་གལ་ཡོད་མ་རེད། གལ་ཆེ་ཤོས་དེ་ག་རེ་ཟེར་ན་མོས་པ། སྤྲོ་བ། སོ་སོའི་ལས་ཀ་ལ་སྤྲོ་བ་དགོས་རེད། ལགས་ལགས། ང་ཚོ་ཐོག་མ་ཡིན་ཤག་ན་དེ་འདྲའི་གི་ཉམས་མྱོང་དང་དེ་འདྲའི་མེད་ཨ། རེད་བ། སོ་སོ་ཉམས་མྱོང་བསགས་གིན་བསགས་གིན་སོ་སོའི་ལས་ཀ་དེ་ལ་སྤྲོ་བ་ཡོད། དེ་དགོས་པ་ཅིག་མཐོང་། གལ་ཆེ་པོ་ཅིག་མཐོང་། རྩ་ཆེ་པོ་ཅིག་མཐོང་། མི་རིགས་ཀྱི་ གི་ལས་དོན་གནད་འགག་ཆེན་པོ་མཐོང་། དེ་འདྲས་ཀྱི་མཐོང་བའི་སོང་ནས་སོ་སོ་གི་རིག་པ་དང་ལས་ཀའི་བས་ཀྱི་ཉི་མ་ཉི་མ་ནས་སློབ་ཚན་ག་འདྲ་ཁྲིད་དགོས་མ་ལྟ་གི་ལྟ་གི་སོ་སོའི་སྤུ་གུ་ལ་ལྟ་གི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 ་བྱས། སློབ་གཞི་རྩ་འཛིན་དེ་ལས་མ་བརྒལ་བ་བྱས། སློབ་གཞི་རྩ་འཛིན་ཟེར་གྱི་མཛུབ་མོ་ར་སྟོན་ར་བ། རབ་རོབ་ཀྱིས་མ་གཏོགས་དེ་ཞིབ་ཚགས་པོ་ཡོད་མ་རེད་བ། ཞིབ་ཚགས་པོ་གཏན་འབེབས་བྱེད་ཐུབ་ཡ་ཡོད་མ་རེད། ང་ཚོ་སྡེ་གི་ཆ་བགོས་ཡིན་ན་རེད། ག་ཚོད་ཐོག་ནས་འོ་དེ་བྱེད་ཡ་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་ད་ལྟ་ཚིག་འབྲི་སྟངས་ཡིན་ཤོག་ན་ལ་ཁྲུང་ཟེར་ཤོག་ན་རེད་བ། ཁྲུང་དེ་འདུག་ཨ། ཁྲུང་དེ་རྒན་ལགས་ཀྱིས་ཁྲུང་ལབ་དགོས་ཡོད་ཤོག་ན། ང་ཁྲུང་ལ་ཕྱིན་པ་ཡིན་ཟེར་ཁྲུང་དེ་ཡིན་ཤོག་ན། ཁྲུང་དེ་རང་འཇགས་རང་འཇགས་ལབ་དགོས་ཤོག་ན། ཁྱོད་རང་གིས་ཁྲུང་དེ་རང་འཇགས་ཤོག་ཁྲུང་ལ་ཀུ་ཤུ་བཙོང་ཡ་ཡོད་རེད། ཁྲུང་ལ་ལི་བཙོང་ཡ་ཡོད་རེད། ཁྲུང་ལ་མི་མང་པོ་ཡོད་རེད་ཟེར། དེ་འདྲའི་གི་ཁྲུང་དེ། ཁྲུང་ཚིག་དེ་ཚིག་གཅིག་གཅིག་རང་ལ་སྦྱར་ནས། ཁྲུང་དང་འབྲེལ་བ་ཡོད་ན་ཁྲུང་ལ་ཡོད་པའི་གི་ཅ་ལག་དེ་ཚོ་འདུག་ཚོགས་པའི་རིགས་འགྲེ་བཏང་ནས། དེ་འདྲའི་གཅིག་གཅིག་གཅིག་ལ་འབྲེལ་བ་བཏགས་ནས་ལབ་ཐུབ་པ་བཞག་ན་ཡང་དཔེ་མི་སྲིད་ཡག་པོ་ཡོད་རེད། ཨོ་ད་ནང་བཞིན་སྐད་དེ་ད་ལྟ་སྐད་དེ་དབྱིན་ཇི་སྐད་རྒྱག་དགོས་སོང་ཙང་ད་གནད་འགག་ཆེ་ཤོས་ཀྱི་ཁྱེད་རང་ཚོས་སུ་ལ་སྐུལ་སློང་ནི་ང་ཚོ་གཞུང་དང་སྒེར་ཚང་མ་ཡིན་སུ་ལ་སྐུལ་སློང་བྱེད་དགོས་ཟེར་ན་དོ་བདག་ཕ་མ་གཉིས་ལ་ཞེ་པོ་ཅིག་འབྲེལ་བ་བྱེད་དགོས་རེད། སོ་སོ་སྤུ་གུ་གི་ཆེད་དུ་ཕ་མ་གིས་བཀའ་བཀྱོན་བཏང་འོང་ནི་ལ་བཟོད་བསྲན་བྱེད་དགོས་རེད། ང་ཡིན་ཟེར་ན་བོད་སྐད་ཁྱིམ་ནས་རྒྱག་གི་ཡིན་ཟེར་ལ་དེ་འདྲ་མང་པོ་སླེབས་ཀྱི་ཡོད་རེད། ཨོ་ཡ་དེ་འདྲ་ཆ་ཚང་བཟོད་བསྲན་བྱེད་དགོས་རེད་ད། བཟོད་བསྲན་བྱས་ནས་སྤུ་གུ་ཕ་མ་ལ་ག་རེ་བྱས་ཟེར་ན་དངོས་ཀྱི་གནས་ཚུལ་དེ་བས་བཤད། ཕ་མ་ལ་རེ་སྐུལ་ཞུས། ང་ཚོ་60 70་དུས་འགྲོ་ནས་ང་ཚོ་རྒྱ་མི་གི་གུང་ཁྲན་བོད་ནས་སླེབས་འདུག་སྲིད་ཇུས་དེ་སློབ་གྲྭ་བཙུགས་ཡོང་དུས་ན་ང་ཚོ་བོད་པ་མང་པོ་གིས་སློབ་གྲྭ་གཏོང་གི་ཡོད་མ་རེད། སྤུ་གུ་སློབ་གྲྭ་གཏོང་གི་ཡོད་མ་རེད་བ། རྒྱ་མི་དགེ་རྒན་དེ་ཚོ་གྲོང་གསེབ་པ་འོང་རྗེས་ནས་ཁྱོད་སྤུ་གུ་སློབ་གྲྭ་གཏོང་ཤོག་ཁྱོད་རང་སྤུ་གུ་གཉིས་འདུག་གཅིག་སློབ་གྲྭ་གཏོང་ཤོག་ཟེར་དེ་འདྲ་དེ་རེ་སྐུལ་ཞུ་ག་འགྲོ་དུས་དགེ་རྒན་དེ་ཚོས་རེ་སྐུལ་དེ་ཞུ་ས་ང་མཐོང་མྱོང་ཡོད། ང་ཡིན་ན་སློབ་གྲྭ་འགྲོ་མྱོང་ཡོད་མ་རེད། ཨོ་ལོ་ནང་བཞིན་གྱི་རྒྱ་མི་ཡིས་དེ་འདྲའི་དཀའ་ལས་རྒྱག་གི་འདུག་ཨ། ང་རང་ཚོས་ཁྱེད་རང་ཚོས་ལ་ག་རེ་ཟེར་ན་ང་ཚོའི་སློབ་གྲྭ་ནང་གཟའ་མཇུག་སློབ་གྲྭ་གཏོང་ཤོག་ཁྱེད་རང་གི་ཕ་མ་གི་སྤུ་གུ་ལ་རྒྱབ་སྐྱོར་འདི་འདྲ་བྱེད་རོགས་གནང་། བོད་སྐད་བཤད་རོགས་གནང་། བོད་སྐད་དེ་ཉི་མ་ཉི་མ་གི་སྦྱང་བཤད་དེ་ཚོ་ཕ་མ་ལ་བཏང་། འདི་འདྲ་འདི་འདྲ་གྱི་ཀློག་སྐྱོར་རོགས་གནང་ཟེར་ཏེ་ཕ་མ་ལ་ཡང་སེ་ཡང་སེ་ཐག་ཉེ་པོ་བྱས་འབྲེལ་བ་ཡག་པོ་བཞག་དགོས་རེད། ང་ཚོ་ཟུང་འབྲེལ་བྱས་ནས་ཁྱིམ་ཚང་སློབ་གསོ་དང་ང་ཚོ་སློབ་གསོ་སློབ་གྲྭ་གཉིས་སློབ་གྲྭ་སློབ་གསོ་སློབ་གསོ་གཉིས་ཀྱི་ཆ་བཏང་ནས་སྤུ་གུ་གི་བསམ་བློ་དེ་ཁ་བསྒྱུར་དགོས་རེད་བ། གཞན་མིན་ས་སྟེང་འདི་དག་ཀོ་ཡུག་ཏུ་ཇི་སྙེད་ཀོ་བ་ག་ལ་ལང་། ལྷམ་མཐིལ་ཙམ་གྱིས་གཡུགས་པ་ན་དེ་སྙེད་ཐམས་ཅད་ཡུག་ཏུ་མཚུངས་ཟེར་བ། ང་ཚོ་ཁྱིམ་ཚང་སློབ་གསོ་དང་རྒན་ལགས་དང་ཕ་མ་གཉིས་ཀྱིས་ཟླ་སྒྲིལ་བཏང་ནས་བསམ་པ་གཅིག་ཏུ་བསྒྲིལ་ནས་སྤུ་གུ་དེ་ཁ་བསྒྱུར་བ་བྱེད་དགོས། བསམ་བློ་ཁ་བསྒྱུར་བ་བྱེད་དགོས་རེད། དེ་དཀའ་ལས་ཡོད་རེད། ཆ་ཚང་གདོང་ལེན་བྱེད་དགོས་རེད་ཞུ་བ་ཡིན། ལགས་སོ། ལགས་སོ་ཐུགས་རྗེ་གནང་། ལགས་སོ། ཨ་ནི་ང་ད་ལྟ་དམིགས་བསལ་དྲི་བ་གང་ཡང་མེད་ར། ད་ལྟ་ད་དེ་རིང་ཟབ་སྦྱོང་གོ་སྒྲིག་གནང་མཁན་ཆ་ཚང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་རྒན་ལགས་ཀྱི་སློབ་ཁྲིད་ཆ་ཚང་ཁ་ཡོད་ལག་ཡོད་ཀྱི་ལག་ལེན་དངོས་གནས་དངོས་སུ་གནང་པ་ཡིན་ན། ཏན་ཏན་ཁོ་རང་ཉིན་རེ་ནས་ཉིན་རེ་ཡར་རྒྱས་འགྲོ་ཡ་གི་དངོས་གནས་ཐབས་ལམ་ཅིག་རེད་ཤག་དེ་ཡ་ད་ང་རའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་དང་བྱེད་བཞིན་པ་ཡིན། ཨ་ནི་མུ་མཐུད་ནས་བྱེད་ཀྱི་ཡིན། རྒན་ལགས་རྣམ་པ་ཚོ་ཚང་མས་དངོས་གནས་སློབ་ཁྲིད་གནང་སྟངས་རེ་རེ་བྱས་ནས་ཞིབ་ཕྲ་བྱས་ནས། ལའང་སྤུ་གུ་ཚོ། སྤུ་གུ་མ་སློབ་ཁྲིད་གཅིག་པོ་མིན་པ་བྱས་སྤུ་གུ་མཉམ་ཞུགས་ག་འདྲས་གནང་དགོས་འདུག་སྤུ་གུ་བསམ་བློ་ག་འདྲས་བཏང་དགོས་འདུག་ཨ་ནི་ཉིན་རེ་ཉིན་རེ་ནས་བེད་སྤྱོད་ག་འདྲས་གནང་དགོས་འདུག་དེ་ཚོ་ཆ་ཚང་ཅིག་ཨ་ནི་ཞིབ་ཚགས་པོ་དང་འདི་ཡག་པོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན་ར་རྒན་ལགས། ཨ་ནི་ད་ཅི་རྒན་ལགས་གསུངས་པ་ནང་བཞིན་རེད། ད་ང་པོར་ལེན་ནས་ཨོ་རི་གན་ནས་ཡིན། ཨ་ནི་ད་དང་པོ་དང་པོ་དེ་ནི་སྤུ་གུ་ཚོ་བསླབ་དུས་ད་ངས་ཡང་ད་ཕྱིས་སུ་སྔོན་འགྲོ་སྤུ་གུ་དེ་ཚོ་ཏོག་ཙམ་བསླབ། ཨ་ནི་དེ་སྔོན་ལ་འཛིན་གྲྭ་བཞི་པ་ལྔ་པ་དེ་འདྲས་བསླབ་ཀྱི་ཡོད། ཨ་ནི་སྤུ་གུ་ཡིན་ནའི་སྤུ་གུ་ལ་དེ་དྲང་པོ་དྲང་བཞག་རེད་བ། ཨ་ནི་བོད་ཁང་ཕེབས་དུས་སྒང་ལ་ད་ད་རེས་ཀ་ཁ་ག་ང་རེད་ཤག་སང་ཉིན་ཀ་ཁ་ག་ང་རེད་ཤག་དཔེ་ཁོ་རང་འུ་ཐུག་གི་འདུག་ཟེར་མི་འདུག་ཨེ་འདྲས་སྤུ་གུ་གིས་ཡང་དངོས་གནས་ཁོ་རང་ཨེ་འདྲས་གསུང་པ་བྱུང་ཡོད་རེད། ད་འདི་ཚོ་རིམ་པས་རིམ་པས་ང་ཚོ་ད་ཉིན་རེ་ཉིན་རེ་སྦྱང་གིན་སྦྱང་གིན་གསར་པ་བྱེད་ཀྱིན་བྱེད་ཀྱིན་ཉམས་མྱོང་བསགས་ཀྱིན་བསགས་ཀྱིན་རེད་བ། འདི་བྱེད་དུས་རྒན་ལགས་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་ག་རང་ཡིན། ཐུགས་རྗེ་གནང་། ཨ་ནི་རྒན་དགེ་འདུན་ལགས་ཀྱིས་མཇུག་སྡོམ་རུབ་གནང་ཡོད་ན། ལགས་སོ། སྔོན་ལ་བཀའ་མོལ་གསུང་ཡ་ཡོད་ན། ལགས་སོ། ཨ་ནི་འདི་རིང་ད་གཙོ་བོ་འདི་ཤེས་རིག་ལས་ཁུངས་འབྲེལ་ཡོད་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ད་དགེ་རྒན་མ་རེད་དེ། ད་ལྟ་རྒན་པ་སངས་ལགས་གསུངས་ངས་དེ་ཆུ་ཚོད་3་ཆ་ཚང་བསྡད་པ་ཡིན། དངོས་གནས་རྒན་ལགས་གནང་མཁན་ཚོ་ལ་ཡ་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་བྱེད་དུས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདིའི་ནང་ནས་ད་རེས་འདིའི་ནང་ད་མ་གཞི་མཁྱེན་གྱི་མ་རེད་དེ། གཙོ་བོ་འདི་ཨ་རིའི་ནུབ་ཕྱོགས་ས་ཁུལ་གྱི་ས་གནས་ཁག་གི་རྒན་ལགས་དང་། འདི་ནང་ལ་དུས་ཚོད་དབང་གིས་མི་ནི་སོ་ཊ་གི་རྒན་ལགས་རྣམ་པ་འདི་ནང་ཡོད་རེད། ཁྱོན་བསྡོམས་ཕལ་ཆེར་50་ལྷག་ཙམ་བྱོན་ཡོང་ཡོད། ཚང་མས་ཐུགས་སྣང་ཆེན་པོ་གནང་སོང་། ཡག་པོ་ཞུ་བསམ་སོང་། དེ་ལས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ཁ་སང་འབྲེལ་བ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ། ད་ལྟ་བྱང་ཀེ་ལི་ཧྥོར་ནི་ཡ་གི་རྣམ་དཔྱོད་སྐྱེད་ཚལ་སློབ་སྤྱི་བསྟན་འཛིན་དོན་ཡོད་ལགས་ཀྱིས་ཕྱག་རོགས་དཔེ་ཡག་པོ་གནང་སོང་། གོ་སྐབས་འདི་བརྒྱུད་བྱས་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དགེ་འདུན་ལགས་དམིགས་བསལ་ཤེས་རིག་ནས་འདུག་སེ་གོ་སྒྲིག་གནང་བ་དེ་ག་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ལགས་སོ། ད་ངས་མཇུག་དོན་ཟེར་ན་ད་དེ་མཐའ་མ་དེ་ག་རེ་ཞུ་ཡ་ཡིན་ལབ་ན། ད་ད་གིན་ཅིག་ཐུགས་རྗེ་ཆེ་ཞུ་ཡ་དེ་ད་སྐུ་ངོ་རྣམ་པ་གཉིས་ཀྱིས་ལམ་སྟོན་བཀའ་སློབ་ཅིག་གནང་རེད། ད་ད་ལྟ་འདི་གི་ཟབ་སྦྱོང་གི་མགོ་དང་མཇུག་བར་དུ་སྐུ་ངོ་ཀུན་དགའ་ལགས་ཀྱིས་ད་དཀའ་ལས་ཞེ་པོ་ཅིག་བསྐྱོན་བྱས་ད་ང་ཚོ་དེ་རིང་ཟབ་སྦྱོང་ཅིག་ཚུགས་ཐུབ་པ་བྱུང་བ་རེད། དེ་ནས་རྒན་པ་སངས་ལགས་ཀྱིས་སློབ་ཁྲིད་ཆ་ཚང་ཞིག་གནང་། འོ་དེ་གི་ནང་ལོགས་ཀྱི་ད་རྒན་ལགས་རྣམ་པ་གི་ཅིག་ཉིན་རེ་ཉིན་རེ་གི་སློབ་ཁྲིད་ཀྱི་ནང་ལོགས་ལ་ད་ཅིག་ཐབས་ལམ་དང་དེ་ལེན་ཡ་ག་རེ་འདུག་ཡང་ཆ་ཚང་ཅིག་ཕུག་གི་སློབ་དེ་ན་མ་ཡོང་བ་ཡིན་ན་འདི་ནང་གི་ད་རྒན་ལགས་ཀྱི་ཐབས་ལམ་གསུང་རྒྱུ་ནང་གི་ད་ཡང་ཚོད་ལྟ་བྱས་བྱས་ཕྲུ་གུ་ལ་ག་རེ་འཇུ་བ་འདུག་དེ་གི་ལག་ལེན་དེ་དེ་གལ་ཆེན་པོ་རེད་ཤག་དེ་གི་ད་གི་ད་གི་སློབ་དེབ་ཀྱི་ནང་ལོགས་ལ་ག་ཅིག་ཅིག་གསུངས་སོང་། ད་གི་རྒན་པ་སངས་ད་གི་འདི་གི་གཏན་འབེབས་ཚོགས་མིའི་ནང་ལ་ཡོད་མ་རེད། དེ་རྗེས་གཏན་འབེབས་ཚོགས་མིའི་ནང་ལོགས་ལ་ང་ཚོས་ད་འདི་གི་སྐད་ཡིག་གཉིས་པ་ཕྱི་རྒྱལ་ལ་བོད་ཡིག་ཁྲིད་ཁུངས་ནང་གཏི་མུག་གི་རྒན་ལགས་སྐུ་མགྲོན་མཛའ་བོ་བྱས་ཏེ་དེ་ནས་གཏན་འབེབས་གནང་བ་གནང་རེད། ད་ལྟ་གི་དེ་གི་ནང་ལོགས་ལ་ང་ཚོའི་སློབ་དེབ་ནང་ལོགས་ལ་ཁ་ལོ་གཅིག་ཁ་ལོ་གཅིག་ལས་དེ་ཆ་ཚང་ད་གིན་རྒན་ལགས་གཅིག་གིས་གསུངས་སོང་། ད་ག་རང་རེད། ཁ་ལོ་ཁ་ནང་གི་ལབ་ཡ་མ་གཏོགས་ཕྲུ་གུ་གི་ཡི་གེ་ཀློག་ཐུབ་ཀྱི་མེད་པ་སོང་ཙང་དེ་ཁ་ལོ་གཅིག་དེ་ད་ག་རང་བྲིས་ཡོད་རེད། ཡིན་ཀྱང་ཡང་ཁ་སང་སུས་ཟེར་འགྲོ་རྗེས་ཁ་ཤས་ཡང་ཡར་སྒང་ནས་ཆ་ཚང་ཕྲུ་གུ་ཀློག་ཐུབ་ཀྱི་འདུག་ད་དེ་རྒན་ལགས་སོ་སོ་གི་ད་ཁྲིད་སྟངས་ཀྱི་རྩལ་ལ་བརྟེན་འདུག་ནི་ང་ཚོ་མཐའ་གཅིག་ཏུ་འདི་འདྲ་ཅིག་བྱེད་དགོས་རེད་ལབ་ཡ་ད་ཡོད་མ་རེད། དེ་གི་སློབ་དེབ་ཀྱི་ནང་ལོགས་ལ་ང་ཚོ་ཁྲིད་གཞི་ལམ་སྟོན་ལབ་ཡ་ཅིག་ཡོད་རེད། དེ་ཡག་པོ་ཅིག་ཀློག་དེ་ནང་ལོགས་ལ་ཤུགས་གང་རྒྱག་དགོས་འདུག་ཅིག་ལམ་ཅིག་བསྟན་ཡོད་རེད། དེ་ཅིག་ད་དེ་གི་གཙོ་བོ་དེ་ད་ག་རེ་ལྟ་དགོས་རེད་ཟེར་ན་རྒན་ལགས་རྣམ་པ་གི་ད་གི་འདི་བསླབ་གཞི་རྩ་འཛིན་དེ་ལ། སོ་སོའི་སྔོན་འགྲོ་ཡིན་ན་སྔོན་འགྲོ་བསླབ་གཞི་རྩ་འཛིན་ནང་ལོགས་ལ་ཀློག་རྩལ་སྒང་ལ་ག་རེ་བྱེད་དགོས་འདུག་དེ་ཁོའི་ནང་ལོགས་ལ་ལམ་སྟོན་ཅིག་ཡོད་རེད། ལམ་སྟོན་དེ་དེ་ཡིན་ན་རྒན་ལགས་དེ་ཚོ་གི་སློབ་དེབ་ངེས་པར་དུ་བེད་སྤྱོད་གཏང་དགོས་ཡ་དེ་ཡོད་མ་རེད། ཁོ་གཙོ་བོ་དེ་ང་ཚོ་ཕྲུ་གུ་གི་ཤེས་ཡ་གི་ཆེད་དུ་རེད་བ། སློབ་དེབ་དེ་ཁོ་སློབ་དེབ་གི་ཁོ་སྒང་ན་ད་ག་རང་ངོ་སྤྲོད་འདྲ་བོ་དེ་བྱས་ཡོད་རེད། སློབ་དེབ་དེ་རྩ་འཛིན་མ་རེད། ཁོ་ཕྲུ་གུ་ལ་བསླབ་ཡ་གི་ལག་ཆ་ཙམ་རེད། གལ་སྲིད་ཕྲུ་གུ་ལ་འཇིགས་པོ་མེད་ཡིན་ན་རྒན་ལགས་ཀྱི་སློབ་ཚན་གཞན་པ་ཅིག་ཁོ་འདེམས་བྱས་ཕྲུ་གུ་ལ་ག་རེ་འཇིགས་བསྡད་ཡ་འདུག་འོ་དེ་ལབ་ན་འགྲིག་གི་ཡོད་རེད། དེ་གི་ད་གི་འདི་ད་གི་རྒན་པ་སངས་གི་དེབ་དེ་ང་ཚོ་འདི་གི་ཤེས་རིག་ནས་དེབ་གཉིས་ཀྱི་ནང་ལོགས་ལ་ཅིག་བཟོས་ཡོད་རེད། དེ་ཡང་ད་གི་PDF་འདྲ་བོ་གན་བྱས་ན་ད་ཁ་སང་ང་ཚོ་འདི་གི་འདི་ཅིག་ག་རེ་ཟེར་དགོས་རེད། ཊེ་ལི་གྷི་རམ་གི་ཚོགས་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ཕར་ངས་བཏང་ཡོང་གི་ཡིན། དེ་ནང་ནས་ཕར་ལེན་ན་འགྲིག་གི་ཡོད་རེད། བསླབ་གཞི་རྩ་འཛིན་དེ་ཅིག་རྒན་ལགས་རྣམ་པ་གི་ཐུགས་སྣང་འདྲ་བོ་གནང་། འོ་དེ་དེ་བྱས་དེ་ནས་དེ་སློབ་དེབ་དེ་ག་རེ་བྱེད་དགོས་འདུག་ཡང་སོ་སོ་གི་ཁ་ཐུག་ཁ་ཐུག་གི་ཁོ་བསླབ་གཞི་རྩ་འཛིན་དེ་དེ་འགྲིག་ཡ་ཡིན་ན་འགྲིག་གི་དེ་རྒན་ལགས་དེ་ཚོ་གི་དགོངས་པ་འཇགས་རོགས་གནང་ཞུ་ཡ་ཡིན། དེ་འདྲའི་འདྲ་བོ་ཅིག་བྱས་ད་རྒན་ལགས་རྣམ་པ་གི་ད་དངོས་གནས་ཅིག་སོ་སོ་གི་ཆུ་ཚོད་དེ་བཏང་བྱས་དཀའ་ངལ་ལ་གདོང་ལེན་བྱས་འདི་འདྲའི་གི་དཀའ་ལས་བྱས་ཕྲུ་གུ་ཚོ་ད་སློབ་ཁྲིད་གནང་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲའི་འདྲ་བོ་ཅིག་ཡིན། ཚང་མ་ཐུགས་རྗེ་ཆེ། ད་གི་བརྙན་དེ་ང་ཚོ་འདི་གི་ཅིག་བཟོ་ཡ་གི་ཐབས་ཤེས་ཅིག་བྱས་ཡོད། ད་ཏག་ཏག་ཅིག་ཡོང་གི་ཡོད་མེད་ཧ་གོ་མ་སོང་། མ་ཡོང་ན་ཡང་སང་ཉིན་གནངས་ཉིན་དེ་བ་ལ་ཡང་ཟབ་སྦྱོང་རྗེས་མ་དེ་ཚོ་ལ་ང་ཚོས་དེ་བརྙན་དེ་གང་དེ་ལེན་ཐུབ་ཡ་གི་འབད་བརྩོན་བྱེད་གི་ཡིན། གལ་སྲིད་བརྙན་དེ་ལེན་ཐུབ་ཡ་ན་རྣམ་པ་ཚོ་ཕར་ཀུན་དགའ་ལགས་བརྒྱུད་བྱས་ཕར་ཕུལ་ཐུབ་ཡ་ལ་འབད་བརྩོན་བྱེད་གི་ཡིན། ཡང་དེ་འདྲའི་འདྲ་བོ་ཅིག་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ། རྒན་ལགས་ཚོ་དཀའ་ལས་རྒྱག་རོགས་གནང་། ལགས་སོ། ལགས་སོ། ཁོང་ལ་རྒན་པ་སངས་ལ་ཐུགས་རྗེ་གནང་ཞུ་ཡིན་འདུག་ཐུགས་རྗེ་གནང་། ལགས་སོ། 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 ཐུགས་རྗེ་གནང་། ལགས་སོ། རྒན་ལགས་ཚོ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཚང་མ་ལ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་གོ། ལགས་སོ། མི་མ་ཤི་གཟུགས་ཀྱི་སྡོང་པོ་ཡིན་ཟེར་རེད། སྐུ་གཟུགས་དེ། འཕྲོ་བརླག་འགྲོ་ས་ཚར་རེད། དེ་ནས་གཞན་དོན་འགྲོ་མ་གཏོགས་རང་དོན་འགྲོ་མ་གཏོགས། ཐུགས་རྗེ་གནང་། རྒན་པ་སངས་ལགས། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་སྐུ་གཟུགས་ཐུགས་རྗེ་ཆེ། ལགས་སོ། ནི་དུས་གསུམ་བདེ་ལེགས། ཨོ་ཡ་དུས་གསུམ་བདེ་ལེགས། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་གོ། ཨོ་པ་སངས་ལགས་ཐུགས་རྗེ་གནང་། དགེ་ལྡན་ཆོས་ཡིན། ཐུགས་རྗེ་གནང་། ལགས་སོ། ཨོ་ད་ཚར། ཨོ་བཀའ་དྲིན་ཆེ། ལགས་སོ་དགེ་འདུན་ལགས། རྒན་པ་སངས་ལགས་ཐུགས་རྗེ་གནང་། ལགས། ལགས་སོ་ཐུགས་རྗེ་ཆེ། ལགས་སོ། ཨ་ནི་རྗེས་མ་གཟའ་སྤེན་པ་མཇལ་ཡོང་ཡ། ལགས་སོ། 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 ཐུགས་རྗེ་གནང་།